ཨོ་ཡ། འདི། བདུན་ཕྲག་གསུམ་པ། མར་ལྟ་མར་ལྟ་མར་ལྟ། ང་ཚོ་མར་ལྟ། ང་ཚོ་མར་ལྟ། དེ། ཁ་སང་ནང་བཞིན། ཁ་སང་ནང་བཞིན། སྔོན་ལ་ད། ངས་སྒྲུབ་ཞག་བྱས་པའི་རིང་དེ། ཨ་ནི། པཱ་ལིའི་བཀྲ་ཤིས་པའི་ཚིགས་སུ་བཅད་པའི་མདོ་དང་། དེ་ནས་ད་རྒྱ་སྐད་མ་རེད། ལེགས་སྦྱར་གྱི་ཤེས་རབ་སྙིང་པོ། དེ་ནས་རྒྱ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་དང་སྨོན་ལམ་དེ་བྱས། དེ་ནས་ང་ཚོ་བོད་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་དེ་བྱས། ཨ་ནི་སྒྲུབ་ཞག་ཚར་ན། ཨ་ནི་ཆོ་ག་མ་འགོ་བཙུགས་རྒྱུ་བྱས། སྒྲུབ་ཞག་མ་ཚར་ན། ཨ་ནི་སྒྲོལ་དཀར་གྱི་ཚེ་གཟུངས་བསགས་ཏེ་འདུག་ཟིན་འདྲ། བླ་མ་དང་། ཁོང་འདུག་གས། ཁོང་སླེབས་འདུག་གས། ཁོང་འདུག་གས། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། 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 བུདྡྷං་ས་ར་ཎං་ག་ཆཱ་མི། དྷམྨං་ས་ར་ཎං་ག་ཆཱ་མི། སངྒྷං་ས་ར་ཎං་ག་ཆཱ་མི། དུ་ཏི་ཡམ་པི་བུདྡྷං་ས་ར་ཎං་ག་ཆཱ་མི། དུ་ཏི་ཡམ་པི་དྷམྨං་ས་ར་ཎං་ག་ཆཱ་མི། དུ་ཏི་ཡམ་པི་སངྒྷං་ས་ར་ཎං་ག་ཆཱ་མི། ཏ་ཏི་ཡམ་པི་བུདྡྷං་ས་ར་ཎං་ག་ཆཱ་མི། ཏ་ཏི་ཡམ་པི་དྷམྨං་ས་ར་ཎං་ག་ཆཱ་མི། ཏ་ཏི་ཡམ་པི་སངྒྷං་ས་ར་ཎං་ག་ཆཱ་མི། ཇཡන්තོ་བོདྷིཡཱ་མූལེ་ཤཱཀྱානං་නන්දිවණ්ධනෝ ඒවං ත්වං විජයෝ හෝහි ජයස්සු ජයමංගලේ අපරාජිතපල්ලංකේ සීසේ පඨවිමෝකරේ අභිසේකේ සබ්බබුද්ධානං අග්ගපත්තෝ පමෝදති. සුණාගතං සුමංගලං සුපබ්බාතං සුහුට්ඨිතං සුඛනෝ සුමුහුත්තං ཏོ་ཙ་སུ་ཡི་ཏཾ་བྲཧྨ་ཙཱ་རི་སུ་པ་ཏ་ཁི་ཎං་ཀཱ་ཡ་ཀམྨං་ཝཱ་ཙཱ་ཀམྨං་པ་ཏ་ཁི་ཎං་པ་ཏ་ཁི་ཎཱ་ནི་ཀ་ཏ્વા་ན་ལ་བྷན་ཏ་ཏེ་པ་ཏ་ཁི་ཎེ། Thank you. དེ་རེད། ཇ་ད་ཇ་ད་ཇ་ད། Thank you so much. Thank you. Wish to come to Indonesia, Borobudur. Okay. Thank you. ॐ अनिरोधम् अनुत्पादम् अनुच्छेदम् अशाश्वतम् अनेकार्थम् अनानार्थम् अनागमम् अनिर्गमम्। यः प्रतीत्यसमुत्पादं प्रपञ्चोपशमं शिवम्। देश्यामासम्भस्तं वन्दे भवदतावरणम्। प्रज्ञापारमिताहृदयसूत्रं। नमः सर्वज्ञाय आर्यावलोकितेश्वर बोधिसत्त्वो गम्भीरायां प्रज्ञापारमितायां चर्यां चर्माणो व्यवलोकयति स्म। पञ्चस्कन्धाः शंसभावशून्यान् पश्यति स्म। हे शारिपुत्र, रूपं शून्यता शून्यतैव रूपं, रूपान् पृथक् शून्यता शून्यताया न पृथग्रूपं, यद्रूपं सा शून्यता या शून्यता तद्रूपम्। एवमेव वेदना संज्ञा संस्कार विज्ञानानि। हे शारिपुत्र, सर्वधर्माः शून्यतालक्षणा अनुत्पन्ना अनिरुद्धा अमलाना विमला नोनाना परिपूर्णः। तस्मात् शारिपुत्र, शून्यतायां न रूपं न वेदना न संज्ञा न संस्कारा न विज्ञानानि, न चक्षुश्रोत्रघ्राणजिह्वाकायमनांसि, न रूपशब्दगन्धरसस्पर्शधर्माः, न चक्षुधातु यावन्मनोधातु, न विद्या नाविद्या, नाविद्याक्षयो नाविद्याक्षयो, यावज्जरामरणं न जरामरणं क्षयो, न दुःखसमुदयनिरोधमार्गः न ज्ञानं न प्राप्तव्यम्। बोधिसत्त्वस्य प्रज्ञापारमितामाश्रित्य विहरति चित्तावरणः, चित्तावरणनास्तित्वात्त्रस्तो विपर्ययासातिक्रान्तो नष्टनिर्वाणः। त्रयेध्यवस्थिताः सर्वबुद्धाः प्रज्ञापारमितामाश्रित्य अनुत्तरां सम्यक् सम्बोधिम् अभिसम्बुद्धाः। तस्माच्च ज्ञातव्यः प्रज्ञापारमिता महामन्त्रो महाविद्यामन्त्रो अनुत्तरमन्त्रः असंशयमन्त्रः सर्वदुःखप्रशमनः सत्यमित्थत्वात् प्रज्ञापारमिताया मुक्तो मन्त्रः। तथागते गते पारगते पारसंगते बोधि स्वाहा। गते गते पारगते पारसंगते बोधि स्वाहा। गते गते पारगते पारसंगते बोधि स्वाहा। इति प्रज्ञापारमिताहृदयसूत्रं समाप्तम्। प्रज्ञापारमितां बोधौ शुभरत्नाकरे स्वयं। सर्वपारमितास्तत्र तदात्मन्यवस्थिताः। निष्प्रपञ्चा निराभासा निर्विकल्पा निरालया। निःस्वभावा परासूक्ष्मा बिन्दुनादविवर्जिता। प्रज्ञापारमिता माता सर्वबुद्धोदया परा। त्रयानुपलब्धिरूपा सर्वज्ञानगोचरा। निरालम्बा पदे प्रज्ञा निरालम्बा महाकृपा। एकीभूता देया साद्धर्मगगने गगनं यथा। ཇ་ད། ཐུགས་རྗེ་ཆེ། Thank you. 波罗蜜多心经观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，是诸法空相，不生不灭，不垢不净，不增不减。空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无无明亦无无明尽，乃至无老死亦无老死尽，无苦集灭道，无智亦无所得故，菩提萨埵依般若波罗蜜多行无挂碍，无挂碍故无有恐怖，远离颠倒梦想。涅槃三世诸佛依般若波罗蜜多故，得阿耨多罗三藐三菩提。故知般若波罗蜜多是大神咒，是大明咒，是无上咒，是无等等咒，能除一切苦，真实不虚。故说般若波罗蜜多咒。偈说咒曰：揭谛揭谛，波罗揭谛，僧揭谛菩提萨婆诃。愿消三障诸烦恼。愿得智慧真明了，普愿在障悉消除。是时常 མཛད་ཅེ་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་བའི་ཕུང་པོའི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཐའ་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ལྕེ་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་རྟོག་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫི་བར་དུ་བསྟན་པར་བྱ་བར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ་རིགས་ཀྱི་བུ་དེ་དེ་བཞིན་དུ་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པས་བསྐོར་བ་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། མ་ཚང་ཆོས་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆོས་དབྱིངས་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིར་སྤྱོད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མདོ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དེ་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། རྟག་པ་མེད་པ་སྐྱེ་མེད་པ། བྱ་བ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཨོ་ཡ། ཡ་ཡ། ད་ད་རེས་ཁ་ས་ད་ནང་ཆོས་གཞི་རྩ་གཞུང་གཅིག་གི་ཐོག་ནས་མར་བཤད་ལུང་ཞུ་གི་ཡོད་རེད། དེ་ཡིན་ནའི་ད་ནང་ཆོས་ངོ་སྤྲོད་བཟོ་ཅིག་རེད། ད་ད་རེས་དེ་ལྟ་བུའི་ད་ཆོས་ཚུལ་དེ་ཅིག་ད་ཉམས་སུ་ལེན་ཡག་སྐོར་ཅིག་ད་མར་ཞུ་ཡག་རེད། ས་ད་ངས་ལ་ཨེ་ནི་ཆོས་ག་འདྲ་ཞིག་ཉན་བཤད་བྱས་པ་ཡིན་ན་ཡང་ད་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ཨེ་ནི་ཐེག་པ་ཆེན་པོའི་ད་ཆོས་ཀྱི་ཨེ་ནི་ད་ཉམས་ལེན་ཉན་བཤད་ཇི་འདྲ་ཞིག་བྱས་པ་ཡིན་ན་ཡང་ཨེ་ནི་ཀུན་སློང་རྣམ་པར་དག་པ་དགོས་རེད། ཀུན་སློང་རྣམ་པར་དག་པ་ཟེར་ཡ་དེ་ཨེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ཨེ་ནི་སྐྱབས་འགྲོ་དང་། ད་ག་ནང་བཞིན་གྱི་ཨེ་ནི་ཐེག་པ་ཆེ་ཆུང་གི་བོད་ཀྱི་དབྱེ་བ་འབྱེད་ཡག་རྩ་བ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ད་དེ་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་བསྐྱེད་བྱས་བྱས་ད་དེ་གཉིས་པོ་དེ་བླ་མས་ཡིན་ནའི་དེ་གཉིས་པོ་དེ་གསལ་བཏབ་ནས་ཨ་ནི་བཤད་ཡག་ཅིག་སློབ་མས་ཡིན་ན་ཡང་དེ་གཉིས་པོ་དེ་གསལ་བཏབ་ནས་ཉན་ཡག་ཅིག་དེ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཆོས་ཚོགས་མ་དེ་ཨ་ནི་ང་རང་ཚོ་མཉམ་དུ་ལ་མ་ཨ་ནི་ཚར་གསུམ་བཏོན་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དེ་ནི་ད་ནིའུ་ཡོག་གནས་འདི་ཡ་ད་ག་ད་ཅིག་ང་རང་ཚོའི་མཐོང་ཆོས་ཀྱི་ད་མི་ད་ག་ནང་བཞིན་གྱི་དེ་མཐོང་ཆོས་རང་མེད་བསྡད་མཁན་གྱི་ཨེ་ཡང་ཅིག་ལྷ་ཀླུ་གཞི་བདག་རུ་དེ་འདྲའི་ད་ཁོ་ཡོང་བསྡད་ཀྱི་རེད། ད་དེ་ཡི་དེ་ང་ཚོ་ནང་བཞིན་གྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནི་ཤ་སྟག་རེད། ད་མངལ་གྱི་ཁམས་དྲུག་ལྡན་པ་ཡིན་མིན་ཞིག་གི་ཁྱད་མ་གཏོགས་ག་འདྲ་ཡིན་ནི་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ནི་ཁམས་བདེ་གཤེགས་སྙིང་པོ་ཡོད་བསྡད་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་འཆད་པ་པོ་བླ་མའི་ངོས་ནས་ཨེ་ནི་དེ་ཡི་དེ་ཕར་མིག་འོག་ཏུ་བཅུག་བྱས་ཨེ་ནི་ཆོས་འཆད་ཡག་གི་ལུགས་སྲོལ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་། འཇིག་རྟེན་སྟོང་གསུམ་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་བདེན་པའི་ཡེ་ཤེས་ནུས་པའི་རྒྱུ་རུ་གྱུར་པ་འདི་དག་ཤེས་ཀྱང་། དམ་པའི་བཤེས་གཉེན་ཞིག་ནི་འདི་བཞིན་གཤེགས། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་སྤྱོད་པས་བདེ་གྱུར་པ། ཐུགས་རྗེ་ཆེན་པོ་འདི་ལ་ཕྱག་འཚལ་ཞིང་གུས་པ་ཡིས། དེ་བས་ལྷག་པའི་ཡེ་ཤེས་ཤིན་ཏུ་ཡོངས་སུ་ཡིད་སྨོན་པས། དབང་པོ་འདི་རྣམས་ལེགས་པར་སྦྱངས་ལ་ཐུབ་པའི་གཟུགས་བརྙན་གྱིས། སྟོན་པའི་ཞལ་ནས་བྱུང་བ། ཕྱི་མའི་ལྷ་དང་དབང་པོ་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། ཡུལ་རྣམས་སུ་ཀུན་བྱང་ཉིད་ནས། ལུས་ཅན་ཀུན་ཀྱང་སྣང་བའི་དུས་ཚོད་དང་། ཉོན་མོངས་པ་ཡོན་ཏན་ཀུན་གསལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་བགྱི། རྒྱུ་རྣམས་ཀྱི་སེམས་ཅན་གསུམ་དང་སྤྱི་བོའི་རང་དེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དུ་ཀླུ་དང་གནོད་སྦྱིན་སྐད་དུ་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་རབ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ད། ད་ང་ཚོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བསྟན་པའི་ཆོས་དེ་ལ་ཨ་ནི་ཕ་མེས་ཀྱི་དུས་ནས་ཆོས་དེ་རྗེས་སུ་ཞུགས་མཁན་ཡིན་ནའི་འདྲ། འོ་ད་ཨ་ནི་དེ་རིང་ཁ་སང་དུས་ཚོད་ལ་ཡ་ཅིག་དོ་སྣང་གསར་པ་ཞིག་སླེབས་བྱས་ཨ་ནི་སངས་རྒྱས་པའི་ཆོས་ཉམས་སུ་ལེན་མཁན་ཡིན་ནའི་ཅིག་འདྲ། གང་ལྟར་ཡང་ནི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ད་བྱམས་པ་དང་བརྩེ་བ། ཨ་ནི་མི་ལ་ཡ་ཕ་གིའི་ད་བདེ་སྐྱིད་སྒྲུབ་ཡག་གི་རྒྱུ་རུ་གཙོ་བོ་དེ་ལ་དགོངས་ནས་ཨ་ནི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་ཆོས་ཚུལ་གསུང་མཁན་ད་འཛམ་བུ་གླིང་འདིའི་སྒང་ལ་སྟོན་པ་མང་པོ་ཞེ་དྲག་ཡོད་རེད། ཁ་སང་ཞུས་པ་ནང་བཞིན་རེད། ད་དེ་ལྟ་བུའི་སྟོན་པ་མི་འདྲ་བ་མང་པོ་ཡོད་པའི་ནང་ནས་ད་བཅོམ་ལྡན་འདས་ཀྱིས་བྱམས་པ་དང་སྙིང་རྗེ་ཨ་ནི་བསླབ་བྱ་སྐྱོན་ཡག་གི་རྒྱུ་མཚན་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེའི་ཐོག་ནས་ཨ་ནི་འགྲེལ་པ་དེ་སྐྱོན་བསྡད་ཀྱི་ཡོད་རེད། འགྲེལ་བཤད་དེ་སྐྱོན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་27གྱི་རབ་བྱེད་ཐ་མ་དེ་གི་གཞུང་དེ་སྟོན་པའི་བཀའ་དྲིན་དྲན་ནས་སྟོན་པ་ལ་གུས་ཕྱག་མཛད་ཡ་དེ་ལ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་འོ་ད་ཚིགས་བཅད་འདི་གསུངས་ཡོད་རེད། ད་ཚིགས་བཅད་འདི་གིས་ཨ་ནི་སྟོན་པའི་ཡོན་ཏན་མཁྱེན་བརྩེ་གཉིས་པོ་འདི་གསུངས་བསྡད་འདུག་བ། སྟོན་པ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། གསུང་ཚངས་པའི་དབྱངས་ཟེར་དེ་ཚོའི་གྲས་མ་གཞི་ད་སྟོན་པའི་མིའི་ཡོན་ཏན་དེ་རེད་དེ། ཡིན་ནའི་ད་གཙོ་བོ་གཙོ་བོ་དེ་ཨེ་ནི་སྟོན་པའི་གསུང་གི་ཕྲིན་ལས་དེ་གཙོ་བོ་རེད། གསུང་གི་ཕྲིན་ལས་དེ་ཨེ་ནི་བརྩེ་བ་ཆེན་པོས་ཀུན་ནས་བསླངས་པའི་ཨེ་ནི་གསུང་གི་ཕྲིན་ལས་བྱུང་ན་འོ་ད་དངོས་གནས་དྲང་གནས་མི་ལ་ཕན་ཐོགས་ཡོང་གི་རེད། གཞན་གཅིག་པའི་གསུང་གི་རྒྱལ་པོ་བྱས་ནས་ཡོད་པ་ཡིན་ན་ཡང་གང་ལྟར་ཅིག་ཨེ་ནི་ལྷག་པའི་བསམ་པས་ཟིན་པ་ཅིག་མེད་ན་ཨེ་ནི་ཕན་ཡོན་དེ་ཙམ་ཞིག་རེད་མ་གཏོགས་ཞེ་དྲག་གི་ཡོང་ཐུབ་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་མཁྱེན་བརྩེ་གཉིས་པོ་འདི་གང་གི་ཐུགས་བརྩེས་ཉེར་བཟུང་ནས་ཟེར་ནས་བརྩེ་བ་དེ་བྱས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ནས་གསུངས་བཞག་དེ་གིས་ཨེ་ནི་ཤེས་རབ་ཀྱི་ཕྱོགས་དེ་གསུང་གི་ཡོད་རེད། ག་རེ་ཟེར་ལབ་ན། ལྟ་བ་ཕྱིན་ཅི་ལོག་གི་ལྟ་བ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། གང་ལྟར་དེ་འདྲ་འདྲ་བའི་ཕྱིན་ཅི་ལོག་གི་ད་ལྟ་བ་དེ་ཨེ་ནི་སེལ་ཐབས་དེ་ཨེ་ནི་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་པའི་སྒོ་ནས་ཕྱིན་ཅི་ལོག་གི་ལྟ་བ་སེལ་ཡ་མ་གཏོགས། ད་གང་ལྟར་ལྟ་སྟངས་ནོར་འཁྲུལ་ཡིན་བསྡད་པ་དེ་སེལ་ཡ་དེ། ལྟ་སྟངས་ནོར་འཁྲུལ་མེད་པ་ཅིག་སྐྱེས་པའི་སྒོ་ནས་ནོར་འཁྲུལ་ཅན་གྱི་ལྟ་སྟངས་དེ་སེལ་རྒྱུ་རེད་མ་གཏོགས་ཐབས་གཞན་ཡོད་མ་རེད་པ་ད། དཔེར་ན་ང་རང་ཚོས་དཔེར་ན་ཀ་ཁ་མི་ཤེས་པའི་བློ་དེ་ཀ་ཁ་ཤེས་པའི་བློ་ཁོ་ནས་སེལ་ཡ་མ་གཏོགས་ཀ་ཁ་མི་ཤེས་པ་དེ་སྨན་ཟས་ནས་ཤེས་པ་བྱེད་ཡ་ཡོད་མ་རེད། སྨོན་ལམ་བརྒྱབ་ནས་ཤེས་པ་བྱེད་ཡ་ཡོད་མ་རེད། གང་ལྟར་ཀ་ཁ་མི་ཤེས་པའི་བློ་དེ་སེལ་ཡ་དེ་ཀ་ཁ་བསླབས་ནས་ཀ་ཁ་ཤེས་པའི་བློ་དེ་གཅིག་པུས་ཨ་ནི་མི་ཤེས་པའི་བློ་དེ་སེལ་གྱི་ཡོད་རེད་པ། བྱས་ཙང་ཀ་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ནས་ཕྱིན་ཅི་ལོག་གི་ལྟ་བ་སྡུག་བསྔལ་གྱི་རྒྱུ་བྱེད་མཁན་དེ་འདྲས་ཀྱི་ད་ལྟ་བ་དེ་ཨ་ནི་སེལ་ཡག་གི་དོན་དག་ལ་ཡ་ཨ་ནི་བླང་དོར་གྱི་ད་ལྟ་གྲུབ་ཀྱི་ཆོས་བསྟན་ནས་འོ་ད་དེའི་ཐོག་ནས་ཨ་ནི་གདུལ་བྱའི་ཨ་ནི་སྡུག་བསྔལ་སེལ་བར་མཛད་ཀྱི་ཡོད་རེད། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་ལྟ་བ་སེལ་ལུགས་ག་འདྲ་རེད་ཟེར་ལབ་ན། ལྟ་བ་སེལ་ཡག་གི་འོ་ན་ཐབས་ལམ་དེ་ག་རེ་ཟེར་ལབ་ན། ཨེ་ནི་རྩ་བ་ཤེས་རབ་ཀྱི་དང་པོའི་མཆོད་བརྗོད་ཁོ་ར། ཨེ་ནི་གང་གི་ཐུགས་བརྩེས་ཉེར་བཟུང་ནས་ལྟ་བ་མ་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས་ད་གསུངས་བཞག་ཡ་དེ་གིས། ང་རང་ཚོ་ལ་ཕན་གནོད་དངོས་སུ་འབྲེལ་བསྡད་མཁན། ཕན་གནོད་ཉམས་སུ་མྱོང་མཁན་རང་ཉིད། ཕན་གནོད་ཡོང་མཁན་གྱི་ཨེ་ནི་དེ་ཕྱི་ནང་གི་ད་ཆོས། ཕྱི་གཟུང་བ་ནང་འཛིན་པའི་ཁྱད་པར། དེ་གི་ང་རང་ཚོ་ལ་ཕན་གནོད་ཡོང་གི་ཡོད་རེད་པ། ཕན་དང་གནོད་པ་ཟེར་ཡ་དེ་གང་ལྟར་ང་ཚོ་བདེ་སྐྱིད་འདོད་ཀྱི་ཡོད་པ་ཡིན་དུས་ཙང་ནས། བདེ་སྐྱིད་ཀྱི་ཚོར་བ་དེ་དང་བདེ་སྐྱིད་ཡོང་ཡག་གི་ཨེ་ནི་རྒྱུ་དང་རྐྱེན་དེ་ཡིན་ཏེ་ད་ཕན་པའི་རང་བཞིན་ཡིན་པ་རེད། སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་མི་འདོད་པའི་སྡུག་བསྔལ་དེ་དང་སྡུག་བསྔལ་དེ་ཡོང་ཡག་གི་རྒྱུ་དང་རྐྱེན་དེ་ཡིན་ཏེ་གནོད་པའི་ད་རིགས་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཕན་དང་གནོད་པ་ཟེར་ཡག་དེ་རྩ་བ་དེ་ང་ཚོ་ལྟ་སྟངས་ཀྱི་ཐོག་ནས་ད་ཡོང་བསྡད་ཀྱི་འདུག་ག་ད་གཙོ་བོ་ལས་འབྲས་ཀྱི་སྐད་ཆ་རེད་ལ། ལས་འབྲས་ཟེར་ཡོང་ཡ་དེ་རྩ་བ་ཐུག་ཡོང་དུས་ཕྱིན་ཅི་ལོག་གི་ལྟ་བ་ལ་ཐུག་ཡོང་གི་ཡོད་རེད། མ་རིག་ཡང་རྩ་བ་ཤེས་རབ་ནང་ལ་ཡ་མ་རིག་སྒྲིབ་པས་ཡང་སྲིད་ཕྱིར་ཟེར་ནས་གསུངས་བཞག་ད་འདི་རེད་འདུག་ག་རྩ་བ་ཤེས་རབ་ཀྱི་རབ་བྱེད་26་པ་དེ་ནང་ལོགས་ལ་ཡ་ཨེ་ནི་མ་རིག་པའི་དབང་གིས་སྲིད་པ་འཁོར་བ་ལ་འཁོར་སྟངས་དེ་གསུངས་ཡོད་རེད། སང་ཀ་མ་རིག་པའི་ཨེ་ནི་ཡིན་ལུགས་ཀྱི་གནས་མཐོང་བ་ལ་བསྒྲིབས་ནས། དེ་འདྲའི་གི་ད་གནས་ལུགས་ལ། གནས་ལུགས་ངོ་མ་དེ་མ་ཤེས་པ་བྱས་བྱས་ཨེ་ནི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་ཅིག་གིས། འོ་ད་དེ་འདྲའི་གི་ཨེ་ནི་གང་ལྟར་ཕྱིན་ཅི་ལོག་གི་ད་ལྟ་བ་དེ་སེལ་ཡག་དེ། ཕྱིན་ཅི་ལོག་གི་ལྟ་བ་ཡོང་ཡག་དེ་ང་རང་ཚོའི་ཕྱི་གཟུང་བ་ཡིན་ནའི་འདྲ། ནང་ཡིན་འཛིན་པ་ཡིན་ནའི་འདྲ། གང་ལྟར་ཕན་གནོད་ཀྱི་འབྲེལ་བ་ཡོད་བསྡད་པ་དེ་གྱིས་དེ། ཇི་ལྟར་སྣང་བ་ནང་བཞིན་བདེན་པ་ཚུགས་ཐུབ་པ། དེ་འདྲ་ཅིག་ལ་ཡང་སྣང་ཡོང་གི་ཡོད་རེད། སྣང་བ་ནང་བཞིན་བདེན་པ་ཨ་འཐས་ཚུགས་ཐུབ་པ་ཅིག་ལ་འཛིན་ནས་འཛིན་པ་དེ་ཨེ་ནི་ཆགས་སྡང་སྐྱེ་ཡག་གི་ལས་བསགས་ད་ཁ་སང་གི་ལབ་ཡག་དེ་ཡིན་ད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་དེ་འདྲའི་གི་གཏི་མུག་དེ་སེལ་དགོས་ཡག་ཡིན་པ་རེད། ད་འདི་ཨེ་ནི། དེའི་ནང་ལ་དབུ་མ་400་པའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བ། ཨེ་ནི་ཁོང་གིས་ཡང་དབུ་མ་400་པའི་ནང་ལ་ཡང་། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེས་ན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཨེ་ནི་ལུས་ཀྱི་མིག་གི་དབང་པོ། རྣ་བའི་དབང་པོ། ཨེ་ནི་སྣ་ཡི་དབང་པོ་ལ་སོགས་པའི་དབང་པོ་དེ་ཡོད་དེ་ལ། ཨེ་ནི་ག་ས་མིག་གི་དབང་པོ། རྣ་ཡི་དབང་པོ་ལ་སོགས་པའི་དབང་པོ་གཞན་དེ་ཡོད་དེ་ལ་ལུས་ཀྱི་དབང་པོས་ཁྱབ་ཡོད་རེད། ལུས་ལ་ལུས་དབང་ཇི་བཞིན་དུ། དཔེར་ན་མིག་གི་དབང་པོ་དེ་སྣའི་དབང་པོ་ལ་ཁྱབ་ཡོད་མ་རེད། འོ་ད་ལུས་ཀྱི་དབང་པོ་དེ་གང་ལྟར་ག་ཚོད་རེད། དབང་པོ་གཞན་དག་ཚང་མ་ལོག་ལ་ཡང་ཕ་གིར་ཕར་ཁྱབ་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེ་དེ་དཔེ་ལ་བཀོད་ནས་དཔེ་དེ་བཞིན་དུ། ཉོན་མོངས་པ་ཐམས་ཅད་ཀྱང་ཨ་ནི་མ་རིག་པའི་གཞན་དབང་བྱས་ནས་མ་རིག་པའི་དབང་གིས་བྱུང་བ་བྱས་བྱས་ཁ་ས་ཞུ་ཡ། ཡང་ན་མ་རིག་པ་དང་མཚུངས་ལྡན། ཡང་ན་མ་རིག་པའི་རྒྱུ་བྱས་ནས་སྐྱེས་བསྡད་མཁན་ཅིག་གིས་གང་ལྟར་མ་རིག་པ་དང་མ་འབྲེལ་བའི་ཨ་ནི་ཉོན་མོངས་རྩ་བ་ནས་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལུས་ལ་ལུས་དབང་ཇི་བཞིན་དུ་ཨ་ནི་གཏི་མུག་དེ་ཨ་ནི་ག་ས་གཅིག་པུ་དེ་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། ད་ཡང་གཏི་མུག་ཟེར་ཡ་དེ་ག་རེ་ཟེར་ལབ་ན། རྩ་བ་ཡིན་ནི། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་ཟེར་ནས་ཨ་ནི། གཏི་མུག་ད་གཏི་མུག་མཐའ་དག་མ་རིག་གཏི་མུག་མ་ད་མི་ཤེས་པའི་མུན་པ་མཐའ་དག་བསལ་བ་ཟེར་ནས་ང་ཚོ་གྲུབ་མཐའ་ཚང་མ་ལོག་གིས་གསུང་གི་ཡོད་རེད། ཡིན་ནའི་ད་གཏི་མུག་ད་ངོས་འཛིན་སྟངས་དེ་ཕྲ་རགས་མང་པོ་འདུག་ག་གཏི་མུག་ངོས་འཛིན་སྟངས་ཕྲ་རགས་མང་པོ་ཡོང་ཡ་དེ་རྩ་བ་ལྟ་བའི་རྣམ་གཞག་ཕྲ་རགས་ཡོད་པ་དེར་བརྟེན་ནས་དེ་དང་འབྲེལ་ཏེ་ཡོད་རེད། གང་ལྟར་ཡིན་ལུགས་ཀྱི་ལྟ་བ་ག་འདྲ་ཡིན་པ་ད་ཡིན་ལུགས་དེ་ག་རེ་ཡིན་པ་དེའི་ལྡོག་རྩ་འཛིན་བསྡད་མཁན་དེ་ད་མ་རིག་པ་ཟེར་བསྡད་ཀྱི་འདུག་ག་བྱས་ཙང་ཀ་ད་མ་རིག་པ་འདོད་སྟངས་དེ་མང་པོ་ཡོད་རེད་དེ། ད་མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་70་པ་ཡིན་པ་ཡོད། འདི་ནང་ལ་ཡ། རྒྱུ་དང་རྐྱེན་ལས་སྐྱེས་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་ཟེར་ནས། རྒྱུ་དང་རྐྱེན་ལས་བྱུང་བའི་དངོས་པོ་འདི་རྣམས་ཨ་ནི་ཡང་དག་པའམ་ངོ་བོ་ཉིད་ཀྱིས་ཡོད་པར་ལྟ་བའི་བློ་དེ་ཨ་ནི་གཏི་མུག་རེད། འོ། མགོན་པོ་ཀླུ་སྒྲུབ་ཀྱིས་ངོས་འཛིན་འདུག་སེ་གནང་འདུག་ག་ད་དེ་ལ་སོགས་པའི་གཞུང་མང་པོ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་གཏི་མུག་དེ་འདྲ་ཞིག་བརྩིས་ནས་ད་དེ་འདྲ་འདྲ་བའི་གཏི་མུག་དེ་ཉོན་མོངས་ཀུན་ལ་ཁྱབ་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། དེ་འདྲ་ཡིན་དུས་ཉོན་མོངས་ཐམས་ཅད་གཏི་མུག་རྩ་བ་གཏི་མུག་ནི་མེད་པ་བཟོ་ཐུབ་ན། བདེན་འཛིན་གྱི་གཏི་མུག་དེ་བདེན་པར་འཛིན་པའི་བདེན་འཛིན་གྱི་ནི་གཏི་མུག་དེ་མེད་པ་བཟོ་ཐུབ་ན་ཉོན་མོངས་གཞན་ཚང་མ་ལོག་ཨ་ནི་ཆུའི་རྩ་བ་ཆད་ན་སྐམ་ན་ཨ་ནི་ཆུ་ཕྲན་དེ་དེ་རང་བཞིན་གྱི་ཕ་གིར་ད་སྐམ་འགྲོ་ཡ་ཡིན་པ་ནང་བཞིན་འོ་དེ་གསུང་གི་ཡོད་རེད། འོ་ན། གཏི་མུག་དེ་ཨ་ནི་འཇོམས་ཡག་གི་ཨ་ནི་ལྟ་བ་ག་འདྲ་ཞིག་ལ་གོ་བ་རེད་ལབ་ན། ཨ་ནི་དེའི་གཞུག་གུ་དེ། རྟེན་ཅིང་འབྲེལ་བར་འབྱུང་བ་མ་རེད། ལུས་ལ་ལུས་དབང་བྱུང་གཏི་མུག་ཀུན་ནས་གནས་འགྱུར། ཇི་སྙེད་པ་གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། ད་འདི་གསུང་གི་འདུག་བ། བྱས་ནས་འོ་ད། དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་འདི་ཡག་པོ་ཅིག་ཤེས་པ་ཡིན་ན། ཨེ་ནི། ཡུལ་རང་ངོས་ནས་གྲུབ་པ་སྣང་ཞིང་སྣང་བ་ལྟར་དུ་འཛིན་པའི་བློ་དེ། ཨེ་ནི་བློ་དེའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་ཞིག་ཤེས་ཡོང་ནས་ཡོང་དུས་ཙང་ནས་ཨེ་ནི་ཁོ་གཏི་མུག་ཁེགས་འགྲོ་གི་རེད། བྱས་ནས་འོ་ད་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འོ་སྟོན་པ་བཅོམ་ལྡན་འདས་ཀྱིས་བརྩེ་བའི་ཡོན་ཏན། མཁྱེན་པའི་ཡོན་ཏན་ད་དེ་གཉིས་གཙོ་བོ་རེད་འདུག་ག་བྱས་ཙང་ང་རང་ཚོ་ནམ་རྒྱུན་རིགས་གསུམ་མགོན་པོ་ཟེར་ནས་རྩ་ཆེན་པོ་བརྩི་བསྡད་ཀྱི་རེད་བ། ད་དེ་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས། ཨ་ནི་ཤེས་རབ་ཀྱི་ལྷ་མཆོག་འཕགས་པ་འཇམ་པའི་དབྱངས། དེ་དུས་འཇམ་པའི་དབྱངས་དང་ཨ་ནི་སྤྱན་རས་གཟིགས་ཀྱི་ཕ་གི་མཚོན་ཡག་གི་ཐབས་དང་ཤེས་རབ་གཉིས་པོ་དེ། ཐབས་ཤེས་ཟུང་འབྲེལ་གྱི་སྒང་འགྲོ་དགོས་ཀྱི་ཡོད་རེད། ཐབས་ཤེས་ངོ་བོ་དབྱེར་མེད་ཀྱི་སྒང་འགྲོ་དགོས་ཀྱི་ཡོད་རེད། ཐབས་ཤེས་ངོ་བོ་དབྱེར་མེད་ཡོང་ཡག་ཟེར་མཁན་དེ་གསང་བ་བདག་པོ་གསང་བདག་ཟེར་ཡ་དེ། གསང་བདག་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་ད་ནམ་རྒྱུན་བརྩི་གི་འདུག་བ། ད་འདི་ནི་ཐབས་ཤེས་གཉིས་སུ་མི་ཕྱེད་པ། དབྱེར་མི་ཕྱེད་པ་ཅིག་རེད། མདོར་ན་ཟུང་འཇུག་ཟེར་ཡ་འདི་གི་གོ་བ་དེ་སླེབས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་ད་ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ཆོས་ཕུང་84000་བྱས་ནས་གསུངས་བཞག་པ་དེ་ཡི་དེ་ད་རྩ་བ་དེ་ཨ་ནི་ཐུགས་བརྩེ་བ་ཆེན་པོས་ཀུན་ནས་བསླངས་ཏེ་ཨ་ནི་གཏི་མུག་མ་རིག་པ་ལྡོག་ཡག་གི་ཨ་ནི་ཆེད་དུ་ད་བཀའ་གནང་བ་རེད། འོ་ད་དེ་འདྲ་ཅིག་རེད། ཡ་ཡ་ད། ས་དེ་འདྲ་ཡིན་དུས་ཆོས་ཉམས་སུ་ལེན་དུས་ཙང་ནས་ཡང་དབུ་མ་བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན་བསོད་ནམས་མིན་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་གསུངས་འདུག་བ། བྱས་ཙང་ཀ་དང་པོ་ངས་ལ་རིམ་པ་དང་པོ་དེ་ཨེ་ནི་བསོད་ནམས་མ་ཡིན་པའི་ལས་ལྡོག་དགོས་པ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་གྱི་ང་རང་ཚོའི་ཨེ་ནི་བསྒྲུབ་བྱ་ལ་ཡ་གནས་སྐབས་མངོན་མཐོའི་བདེ་སྐྱིད་དང་མཐར་ཐུག་ངེས་ལེགས་ཀྱི་བདེ་སྐྱིད་གཉིས་བཤད་པ་རེད། ད་དེའི་འཕྲལ་དུ་ཡིན་ན་ཡང་ཁོ་ག་ད་ད་ལྟ་མངོན་མཐོའི་བདེ་སྐྱིད་ཅིག་དགོས་ཀྱི་ཡོད་རེད་ལ། གལ་ཆེ་ཤོས་དེ་མངོན་མཐོའི་ལུས་རྟེན་ལ་མ་བརྟེན་པར་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དེ་ཁོ་ན་ཉིད་ཀྱི་དོན་ཐོས་བསམ་སྒོམ་གསུམ་བྱེད་ཐུབ་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཐར་པ་སྒྲུབ་པའི་རྟེན་ལ་མངོན་མཐོའི་ལུས་རྟེན་མེད་ཐབས་མེད་ཐབས་རེད། ས་དེ་འདྲ་ཡིན་དུས་ཙང་ནས་འཁོར་བ་ལྡོག་པའི་ཨེ་ནི་ལམ་བཤད་ཡོང་དུས་ཙང་ནས་ལམ་ཇི་ལྟ་བུ་ཞིག་གིས་འཁོར་བ་ལྡོག་པ། རྟེན་ཇི་ལྟ་བུ་ཞིག་གིས་འཁོར་བ་ལྡོག་པ་ཟེར་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་མངོན་མཐོ་མི་ཡི་ལུས་རྟེན་ཐོབ་ཡག་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་མངོན་མཐོའི་མིའི་ལུས་རྟེན་ཐོབ་ཡག་དེ་མངོན་མཐོའི་ལུས་རྟེན་ཐོབ་པ་ལ་གེགས་བྱེད་མཁན་དེ་བསོད་ནམས་མ་ཡིན་པའི་ལས་རེད། མདོར་ན་མི་དགེ་བཅུ། སྲོག་གཅོད་པ། རྐུན་མ་རྐུ་བ། སྐྱག་རྫུན། ལོག་གཡེམ་བཤད་པ། ལུས་ཀྱི་ལས་ནི་རྣམ་པ་གསུམ། དེ་ནས་རྫུན་སྐྱག་རྫུན་བཤད་པ། ཕྲ་མ་བཤད་པ། ཚིག་རྩུབ་བཤད་ཡག། ངག་འཁྱལ། དོན་དག་མེད་པའི་སྐད་ཆ། ཉི་མ་འབུད་ཡག་སྐད་ཆ་བཤད་དེ། འོ་དེ་འདྲ་གི་ངག་འཁྱལ། འོ་ད་དེ་ངག་གི་བཞི། དེ་ནས་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ། འོ་ད་དེ་མི་དགེ་བཅུ་ཟེར་དེ་རེད། དེ་འདྲའི་གི་ད་མི་དགེ་བཅུ་དེ་གིས་བསགས་པའི་ཨེ་ནི་ལས་དེ་ཨེ་ནི་བསོད་ནམས་མ་ཡིན་པའི་ལས་བྱས་ནས་སྤྱིར་བཏང་ཨེ་ནི་ངན་འགྲོའི་སྐྱེ་བ་འཕེན་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཆོས་བྱེད་མཁན་གྱི་རིམ་པ་དང་པོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་ལེན་དགོས་པ་རེད། ཤེས་སོང་ཨ། ཁ་ནས་མར་ཆོས་སྐད་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་བཤད་ནས་ཉིན་རེ་ཉིན་རེ་ལག་ལེན་གྱི་ཐོག་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མེད་ན་ཨེ་ནི་ཆོས་དེ་ད་ད་ག་ཁ་ནས་འདྲ་ཤ་ཅིག་གི་ཨེ་ནི་ཁ་ཤས་ཀྱི་ཆོས་སོགས་ལ་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་ལག་ལེན་བཀལ་ཡིན་དུས་ཙང་ནས་རིམ་པ་དང་པོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ལག་ལེན་བཀལ་ཡ་དེ་བྱས། ད་འདི་ནམ་རྒྱུན་སོ་ཐར་གྱི་ཚུལ་ཁྲིམས། ཁྱིམ་པའི་སྡོམ་པ། དགེ་བསྙེན་གྱི་སྡོམ་པ་ནས་བཟུང་ཅིག་གི་ད་སྔོན་ལ་མི་དགེ་བཅུ་གཙོ་བྱས་ཏེ་དེ་སྡོམ་ཡག་ཅིག་གི་དགེ་བསྙེན་གྱི་སྡོམ་པ་ནས་ཅེས་གསུངས་ཡོང་གི་འདུག་ག། འོ་ད་འདུག་སེ་འགྲོ་དགོས་རེད། བསོད་ནམས་མེད་པ་དང་པོར་ལྡོག། དེ་ལྟ་བུའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སངས་རྒྱས་པའི་ཆོས་གཅིག་པོ་མ་རེད། ད་ཁ་ཆེའི་ཆོས་ཡིན་ནའི་འདྲ། ཧིན་དུ་གི་ཆོས་ཡིན་ནའི་འདྲ། ཨེ་ནི་ཡེ་ཤུའི་ཆོས་ཡིན་ནའི་འདྲ། དེ་ལ་སོགས་པའི་ད་གང་ལྟར་འཛམ་བུ་གླིང་གི་ཆོས་བརྒྱུད་གཙོ་ཆེ་ཕལ་མོ་ཆེ་ཨེ་ནི་མི་དགེ་བཅུ་དེ་ཧ་ལམ་ཡོད་བསྡད་པ་རེད། ད་ལོག་ལྟ་དེ་སོ་སོ་སོའི་ལྟ་གྲུབ་དང་འབྲེལ་ནས་ལོག་ལྟའི་ངོ་བོ་མི་འདྲ་བཤད་ཡོང་གི་རེད་བ། སྤྱི་ཡོངས་ཀྱི་ཆ་ནས་གང་ལྟར། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་གིས་འཇིག་རྟེན་བཀོད་པ་པོ་མེད་པར་བཏང་མཁན་མེད་པར་བཏང་ན་དེ་ལོག་ལྟའི་བཟོ་འདྲ་ཞིག་མཐོང་གི་རེད་བ་ད། བྱས་ཙང་སོ་སོ་སོའི་ལྟ་གྲུབ་དང་འབྲེལ་བའི་ད་ལོག་ལྟ་འཇོག་སྟངས་དེ་མི་འདྲ་བྱས། དེ་མིན་འོ་ད་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི། ཡིད་ཀྱི་གསུམ་པོ། བརྣབ་སེམས་གནོད་སེམས་བྱས་ནས་འདི་ཡི་དེ་ཕལ་ཆེར་ག་ད་གཅིག་པ་རེད་འདུག་བ། དེ་འདྲ་ཡིན་དུས། ཆོས་བརྒྱུད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་སྐྱེ་བ་ཕྱི་མ་ཁ་སང་ལབ་ཡག་གི་ཅིག་ད་ལྷ་ཡུལ་དང་ངན་འགྲོ་ལ་སྐྱེ་ཡག་ཟེར་ཅིག་གི་མ་གཏོགས་ཅིག་ད་མངོན་མཐོའི་ལུས་རྟེན་ཟེར་ཚུལ་གྱི་སྐད་ཆ་ཡོད་མ་རེད་དེ། དོན་གྱིས་སོ་སོའི་ཆོས་བརྒྱུད་དེ་ནས་བཤད་བཞག་པའི་ཉམས་ལེན་ཡག་པོ་ཅིག་བྱེད་ད། སྐྱེ་བ་ཕྱི་མ་ཨ་ནི་མངོན་མཐོའི་ལུས་རྟེན་བཟང་པོ་ཅིག་ཐོབ་ཡག་ཡིན་པ་100%ཐོབ་པ་ཐག་ཆོད་པ་རེད། ཤེས་སོང་ང་། འོ་དེ་འདྲ་ཅིག་རེད། ད་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡག་གི་ད་འདི་ད་སངས་རྒྱས་པའི་ཆོས་གང་ལྟར་སླེབས་ཀྱི་ཡོད་རེད། བདག་ཏུ་ལྟ་བ་དེ་ཨེ་ནི། ཅི་ད་སངས་རྒྱས་པའི་ཆོས་བདག་མེད་པའི་ལྟ་བ་གསུང་མཁན་གྱི་སངས་རྒྱས་པའི་ཆོས་མ་གཏོགས་པ་ཅིག་ཆོས་ཚང་མ་ལོག་གི་ཨེ་ནི། ཇི་ལྟར་བློ་ལྷན་སྐྱེས་ལ་ང་སྙམ་པའི་བློ་ཅིག་ཤར་གྱི་ཡོད་པ་དེ་བདེན་པ་རང་བརྩིས་ནས། ཇི་ལྟར་བློ་ལ་ཤར་བ་དང་ཅིག་བློ་ལ་འཛིན་བསྡད་མཁན་དེ་ཁོ་བདེན་པ་རང་ལ་བརྩིས་ནས་ཅིག་ནས་ད་འདུག་ཟེར་ནས་ཁོ་དེ་ཧ་ལམ་ད་བདག་ཏུ་ལྟ་བ་བློ་ལྷན་སྐྱེས་ཀྱི་བདག་ལྟ་ཡོད་པའི་ཐོག་ལ་གྲུབ་མཐས་ཀུན་བཏགས་ནས་ལྷན་སྐྱེས་ཀྱི་སྐུ་མཁར་བརྟན་དུ་བཏང་གི་འདུག་བ། ས་དེ་འདྲ་ཡིན་དུས་ད་བར་དུ་བདག་ནི་ཟློག་པར་བྱེད་གསུང་དུས་ཙང་ནས་ད་སངས་རྒྱས་པའི་ད་སྟོན་པ་ཉག་གཅིག་རེད། དེ་ཡང་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ལས་སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ལ་ཚད་མར་གྱུར་པ། འགྲོ་ལ་ཕན་ཤེས་པ། སྟོན་པ་ཟེར་གི་སྟོན་པ་ཞེས་པའི་སྐབས་ནས་བསྟན་བཞག་པའི་ད་དེ་ཁོ་ན་ཉིད་ཀྱི་དོན་ཤེས་པའི་ད་ཤེས་རབ་དེའི་སྒང་ལ་སླེབས་ཀྱི་འདུག་བ། དེ་ལ་བརྟེན་ནས་ཨེ་ནི་སྤངས་རྟོགས་བདེ་གཤེགས་དེ་ཡི་དེ་ཡོང་སྡོད་ཡ་ཅིག་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཚད་མའི་སྐྱེས་བུ་དེ་འདུག་གྲུབ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཨ་ད་ཨེ་ནི་བར་དུ་བདག་ནི་འདོགས་པར་བྱེད་ཟེར་ཡ་ད་དེ་ཨེ་ནི་ཐར་པ་སྒྲུབ་ཡག་གི་ལམ་མ་ནོར་བ་ཅིག་ད་བདག་མེད་པའི་ལྟ་བ་དང་འབྲེལ་རེད། ཨེ་ནི་ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་ད་ག་འདྲ་བདག་མེད་པའི་ལྟ་བའི་ཁྱད་པར་དང་འབྲེལ་བའི་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ད་ཡང་ཐར་པ་སྒྲུབ་ཡག་གསུངས་བཞག་པ་དེ་སངས་རྒྱས་པའི་ཆོས་ཁོ་ན་རེད་ཤག་སྤྱིར་བསླབ་པ་གསུམ་མུ་སྟེགས་པ་ལ་ཡོད་རེད། གཅིག་པ་རེད་ཤག་ངས་ད་མུ་སྟེགས་པའི་གྲོགས་པོ་དེ་ནས་ཉིན་ཐོར་བཤད་བསྡད་ཀྱི་ཡོད། ཚུལ་ཁྲིམས་ཀྱི་བསླབ་པ་ང་ཚོ་ཐུན་མོང་བ་རེད་ད། ཏིང་ངེ་འཛིན་གྱི་བསླབ་པ་ང་ཚོ་ཐུན་མོང་བ་རེད་ད། ཤེས་རབ་ཀྱི་བསླབ་པ་ཅིག་ཞི་རགས་ཀྱི་རྣམ་པ་ཞིག་གི་ལམ་སྒོམ་ཡག་དེ་འདྲས་ཀྱི་ཨེ་ནི་ཤེས་རབ་ཀྱི་བསླབ་པ་དེ་ང་ཚོ་ཐུན་མོང་བ་རེད། ད་ཐུན་མོང་མ་ཡིན་པ་དེ་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཡོད་པ་དང་མེད་པ་ཟེར་ད་དེ་སྒང་སླེབས་པ་རེད། དེ་ང་རང་ཚོ་སྒེར་གྱི་སོ་སོའི་ཇུས་གཏོགས་རེད། དེ་ང་ཚོ་ཡིན་ན་ང་ཆ་བཞག་ན་བདག་མེད་པའི་ལྟ་བ་ལ་དགའ་བོ་ཡོད། ང་བདག་མེད་པའི་ལྟ་བ་བསམ་བློ་བཏང་གི་རེད། ཁྱེད་རང་ཆ་བཞག་ན་ག་ཚོད་ད་ཕུང་པོ་ལས་དོན་གཞན་པའི་བདག་ཏུ་བལྟས་ཡིན་དུས་ཙང་ནས་ཡང་ཁོ་ར་གཅིག་བསམ་བློ་འཕེན་གྱི་ཡོད་རེད། ཁྱེད་རང་འདི་བསམ་བློ་གཏོང་། ང་ཚོ་ཐུན་མོང་གི་ཆོས་དེ་ཨེ་ནི་ཐུན་མོང་གི་བསླབ་པ་གསུམ་ཟེར་དེ་ད་ཐུན་མོང་ཆགས་བསྡད་ཀྱི་ཡོད། ད་ཐུན་མོང་མ་ཡིན་པའི་བདག་མེད་པའི་ལྟ་བ་དང་འབྲེལ་བའི་ཨེ་ནི་བསླབ་པ་གསུམ་པོ་དེ་བཤད་ཡོང་དུས་ལྷག་པའི་བསླབ་པ་གསུམ་ཟེར་དེ་ཆགས་པ་རེད། བདག་མེད་པའི་ལྟ་བ་དང་འབྲེལ་ནས་ཐར་པ་དོན་དུ་གཉེར་བའི་ཐོག་ནས་ཨེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་བཟུང་བ་ཅིག་སོ་ཐར་གྱི་ཚུལ་ཁྲིམས་དེ་ཡིན་ཏེ་ཨེ་ནི་ལྷག་པའི་བསླབ་པ་ཚུལ་ཁྲིམས་ཟེར་དེ་ཆགས་པ་རེད། ད་ག་ནང་བཞིན་བདག་མེད་པའི་ལྟ་བ་དང་འབྲེལ་བའི་ཐོག་ནས་ཨེ་ནི་ཏིང་ངེ་འཛིན། དམིགས་ཡུལ་དེ་བདག་མེད་པའི་ལྟ་བ་སྐྱེ་ཡག་གི་དོན་དག་ལ་ཨེ་ནི་ཏིང་ངེ་འཛིན་སྒྲུབ་ཡོང་དུས་ཙང་ནས་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། བདག་མེད་པའི་ལྟ་བ་རང་ཨེ་ནི་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་ཡིན་པ་རེད་བ། འོ་འདུག་ཟེར་འདུག་བ། བྱས་ཙང་བ་དེ་འདྲ་རེད་ཤག་ད་ཨ་འདྲ་འདི་ཁ་ས་ཞུ་ཡག་གི་ད་དཔེ་ཆ་འདི་གི་ད་འཕྲོ་འདི་ཡིན་ད། འོ་དེ། དེའི་ཕྱིར་བྱང་ཆུབ་སེམས་དཔའི་སྦྱིན་པ་ལ་སོགས་པ་ཐབས་ལ་ཡང་བརྟེན་པར་བྱ་ཡི། སྟོང་པ་ཉིད་འབའ་ཞིག་ལ་ནི་མ་ཡིན་ནོ། ད་སྲིད་པ་འཁོར་བའི་ཡོད་མཐའ་ཟེར་ཟེར་དེ་འདྲ་ཡང་ཐ་སྙད་གསུང་གི་འདུག་ག་ཆད་པ་མྱང་འདས་ཀྱི་མཐའ་ཟེར་ནས་ཡང་དེ་འདྲའི་གི་རྟག་ཆད་ཀྱི་མཐའ་འཇོག་ལུགས་གཅིག་འདུག་ག་འོ་ད་དེ་གསུང་གི་ཡོད་རེད། སྟོང་ཉིད་གཅིག་པུ་བསྒོམས་ན། རྟག་པ་འཁོར་བའི་ཡོད་མཐའ་ཟེར་ཡ་ཞིག་ཡོང་གི་ཡོད་རེད་དེ། ཆད་པ་མྱང་འདས་ཀྱི་མཐའ་ཟེར་ཡ་དེ་ཡོང་གི་མ་རེད། ད་དེ་ལ་སྙིང་རྗེ་ཆེན་པོ་དགོས་ཀྱི་ཡོད་རེད། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་སྒོམ་ཡོང་དུས་ཙང་ནས། སྲིད་ཞི་གཉིས་ཀ་ལས་ད། ཀླས་པ་ད་ག་སོགས་བོད་ཀྱི་གྲོལ་བས། ད་སྲིད་ཞིའི་མཐའ་ལ་མི་ལྟུང་བ། སྲིད་ཞི་གཉིས་ཀ་ལས་འདས་པའི་མི་གནས་པའི་མྱང་འདས། སྲིད་ཞིའི་མཐའ་ལ་མི་གནས་པའི་མི་གནས་པའི་མྱང་འདས་ཟེར་ཡ་དེ་ཨེ་ནི་མངོན་དུ་བྱེད་ཐུབ་ཡ་གསུང་གི་ཡོད་རེད། སྟོང་པ་ཉིད་འབའ་ཞིག་ནི་མ་ཡིན་ནོ། དེ་སྐད་དུ་འཕགས་པ་ཆོས་ཐམས་ཅད་ཤིན་ཏུ་རྒྱས་པར་བསྡུས་པ་ལས་ཀྱང་བཀའ་སྩལ་ཏེ། བྱམས་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས། ཕ་རོལ་ཏུ་ཕྱིན་པ་དྲུག་ཡང་དག་པར་སྒྲུབ་པ་ནི་རྫོགས་པའི་བྱང་ཆུབ་ཀྱི་ཕྱིར་ཡིན་ན། དེ་ལ་མི་བླུན་པོ་དེ་དག་འདི་སྐད་དུ། བྱང་ཆུབ་སེམས་དཔའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་ན་ལ་བསླབ་པར་བྱ་ཡི། ཕ་རོལ་ཏུ་ཕྱིན་པ་ལྷག་མ་རྣམས་ཀྱིས་ཅི་ཞིག་བྱ་ཞེས་ཟེར་ཞིང་། དེ་དག་ཕ་རོལ་ཏུ་ཕྱིན་པ་གཞན་དག་ལ་ཡང་སུན་འབྱིན་པར་སེམས་སོ། མ་ཕམ་པ་འདི་སྙམ་དུ་སེམས། ཀ་ཤི་ཀའི་རྒྱལ་པོར་གྱུར་པ་གང་ཡིན་པ་དེས་ཕུག་རོན་གྱི་ཕྱིར་རང་གི་ཤ་ཁྲག་ལ་སྦྱིན་པ་དེ་ཤེས་རབ་ཆེ་བ་ཡིན་ནོ། བྱམས་པས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བྱམས་པ་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པ་དང་། ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པའི་དགེ་བའི་རྩ་བ་གང་དག་བསགས་པའི་དགེ་བའི་རྩ་བ་དེ་དག་གིས་གནོད་པར་གྱུར་ཏོ། བྱམས་པས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མ་ཕམ་པས་ཁྱོད་ཀྱིས་ཀྱང་བསྐལ་པ་60བཞིན་ཕ་རོལ་ཏུ་ཕྱིན་པ་ཡང་དག་པར་རྫོགས་པ། བསྐལ་པ་དྲུག་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ། བསྐལ་པ་དྲུག་བཟོད་པའི་ཕ་རོལ་ཏུ་ཕྱིན་པ། བསྐལ་པ་དྲུག་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ། བསྐལ་པ་དྲུག་བཟོད་པའི་ཕ་རོལ་ཏུ་ཕྱིན་པ་ལ། བསྐལ་པ་དྲུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་དག་པར་རྫོགས་པ། དེ་མི་བླུན་པོ་དེ་ལ་ཚུལ་ཁྲིམས་ཀྱི་སྒོ་ནས་བྱང་ཆུབ་སྟེ། འདི་སྟོང་པ་ཉིད་ཚུལ་གྱིས་སོ་ཞེས་ཟེར་ཏེ། དེ་དག་ནི་སྤྱོད་པ་ཡོངས་སུ་མ་དག་པ་ཉིད་དོ་ཞེས་བྱ་བ་ལ་སོགས་པ་གསུངས་འབྱུང་ངོ་། ད་འདི་མ་ཤི་ངས་ཀློག་ཚར་ར་ཁ་ས། ད་དེ་ནས་ཐབས་དང་བྲལ་ན་བྱང་ཆུབ་སེམས་དཔའ་ཤེས་རབ་འབའ་ཞིག་གིས་ནི་ཉན་ཐོས་བཞིན་དུ་སངས་རྒྱས་ཀྱི་མཛད་པ་བྱེད་མི་ནུས་ཀྱི། ཐབས་ཀྱིས་བཏང་ན། བཏང་ས་ད་བཏང་ང་ས་བཏང་ཟེར་དེ་གྲོགས་ཀྱི་ཅིག་རེད། ད་གང་ལྟར་ཐབས་ཀྱིས་བཏང་བའམ་ཐབས་ཀྱིས་མི་བཏང་བ། ཐབས་ཀྱི་གྲོགས་དང་བཅས་ན་ས། ཐབས་ཀྱི་གྲོགས་དང་བཅས་ན་ནུས་པར་འགྱུར་ཏེ། འཕགས་པ་དཀོན་མཆོག་བརྩེགས་པ་ལས་བྱུང་བའི་ལུགས་སྲོལ་འདི་ལྟ་སྟེ། དཔེར་ན་བློན་པོས་ཟིན་པའི་རྒྱལ་པོ་རྣམས་ལ་དགོས་པ་ཐམས་ཅད་བྱིན་པ་དེ་བཞིན་དུ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་ཤིན་ཏུ་ཐོབ་པ་མཁས་པས་ཡོངས་སུ་ཟིན་པ་དེ་ཡང་སངས་རྒྱས་ཀྱི་ཚོགས་ཐམས་ཅད་ཆེས་ཐོབ་པ་ཞེས་གསུངས་པ་ལྟ་བུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་གྱི་ལྟ་བ་ཡང་གཞན། མུ་སྟེགས་ཅན་དང་ཉན་ཐོས་རྣམས་ཀྱི་ལམ་གྱི་ལྟ་བ་ཡང་གཞན་ཏེ། འདི་ལྟར་མུ་སྟེགས་ཅན་རྣམས་ཀྱི་ལམ་གྱི་ལྟ་བ་ནི་བདག་ལ་སོགས་པ་ལ་ཕྱིན་ཅི་ལོག་པ་དང་ལྡན་པའི་ཕྱིར། ཐམས་ཅད་ཀྱིས་ཐམས་ཅད་དུ་ཤེས་རབ་དང་བྲལ་བའི་ལམ་ཡིན་ཏེ། དེ་བས་ན་དེ་དག་ཐར་པ་མི་ཐོབ་བོ། ཉན་ཐོས་རྣམས་ཀྱི་ནི་སྙིང་རྗེ་ཆེན་པོ་དང་བྲལ་བའི་ཐབས་དང་མི་ལྡན་པ་ཡིན་ཏེ། དེ་བས་ན་དེ་དག་གཅིག་ཏུ་བསྡོམས་པ་མྱ་ངན་ལས་འདས་པ་ལ་སྦྱོར་བར་འགྱུར་རོ། ཞི་བ་ཕྱོགས་གཅིག་པ། མྱང་འདས། ཞི་བའི་མཐའ་ཟེར་དེ་ལ་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ནི་ཤེས་རབ་དང་ཐོས་པ་དང་ལྡན་པར་འདོད་དེ། དེ་བས་ན་དེ་དག་མི་གནས་པའི་མྱ་ངན་ལས་འདས་པ་ལ་སྦྱོར་བར་འགྱུར་རོ། བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ནི་ཤེས་རབ་དང་ཐོས་པ་དང་ལྡན་པར་འགྱུར་ཏེ། དེ་ན་མི་གནས་པའི་མྱ་ངན་ལས་འདས་པ་ཐོབ་པ་སྟེ། ཤེས་རབ་ཀྱི་སྟོབས་ཀྱིས་ནི་མི་འཁོར་བར་མི་ལྟུང་ལ། ཐབས་ཀྱི་སྟོབས་ཀྱིས་ནི་མི་མྱ་ངན་ལས་འདའ་བར་མི་ལྟུང་བའི་ཕྱིར་རོ། འཕགས་པ་ཀ་ཡ་གུ་རུའི་མདོ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ནི་མདོར་བསྡུ་ན་གཉིས་ཏེ། གཉིས་གང་ཞེ་ན། འདི་ལྟར་ཐབས་དང་ཤེས་རབ་བོ་ཞེས་བཀའ་སྩལ་ཏོ། འཕགས་པ་དཔལ་མཆོག་དང་པོ་ལས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་མ་ཡིན་ནོ། ཐབས་ལ་མཁས་པ་ནི་ཕ་ཡིན་ནོ་ཞེས་བཀའ་སྩལ་ཏོ། འཕགས་པ་དྲི་མ་མེད་པ་གྲགས་པས་བསྟན་པ་ལས་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱི་འཆིང་བ་ནི་གང་། ཐར་པ་ནི་གང་ཞེ་ན། ཐབས་མེད་པར་སྲིད་པར་འགྲོ་བ་ཡོངས་སུ་འཛིན་པ་ནི་བྱང་ཆུབ་སེམས་དཔའི་འཆིང་བའོ། ཐབས་ཀྱིས་སྲིད་པའི་འགྲོ་བར་འགྲོ་བ་ནི་ཐར་པའོ། ཤེས་རབ་མེད་པར་སྲིད་པར་འགྲོ་བ་ཡོངས་སུ་འཛིན་པ་ནི་བྱང་ཆུབ་སེམས་དཔའི་འཆིང་བའོ། ཤེས་རབ་ཀྱིས་སྲིད་པའི་འགྲོ་བར་འགྲོ་བ་ནི་ཐར་པའོ། ཐབས་ཀྱིས་མ་ཟིན་པའི་ཤེས་རབ་ནི་འཆིང་བའོ། ཐབས་ཀྱིས་ཟིན་པའི་ཤེས་རབ་ནི་ཐར་པའོ། ཤེས་རབ་ཀྱིས་མ་ཟིན་པའི་ཐབས་ནི་འཆིང་བའོ། ཤེས་རབ་ཀྱིས་ཟིན་པའི་ཐབས་ནི་ཐར་པའོ་ཞེས་རྒྱ་ཆེར་བཀའ་སྩལ་ཏོ། བྱང་ཆུབ་སེམས་དཔའི་ཤེས་རབ་ཙམ་སྟེ། ཤེས་རབ་ཙམ་བསྟེན་ན་ནི་ཉན་ཐོས་ཀྱིས་འདོད་པའི་མྱ་ངན་ལས་འདས་པར་ལྟུང་བའི་འཆིང་བ་བཞིན་དུ་འགྱུར་ཏེ། མི་གནས་པའི་མྱ་ངན་ལས་འདས་པར་འགྲོ་བར་མི་འགྱུར་རོ། དེ་བས་དེ་ལྟ་བས་ན་མ་ཐོབ་པ་དང་བྲལ་བའི་ཤེས་རབ་ནི་མི་བྱང་ཆུབ་སེམས་དཔའ་རྣམས་ཀྱི་འཆིང་བ་ཞེས་བྱ་བ་དེ་ལྟ་བས་ན། ལྷགས་པས་ཉེན་པ་ལ་མེས་བསྟན་པ་བཞིན་དུ་བྱང་ཆུབ་སེམས་དཔའི་ཕྱིན་ཅི་ལོག་གི་མ་ལྷག་པ་ཙམ་སྤང་བའི་ཕྱིར་ཐབས་དང་བཅས་པའི་ཤེས་རབ་ཀྱིས་སྟོང་པ་ཉིད་བསྟན་པར་བྱ་ཡི། ཉན་ཐོས་བཞིན་དུ་མངོན་དུ་ནི་མི་བྱེད་དེ། འགོག་པ་ཡང་དག་པའི་མཐའ་ཟེར་བྱ་སྟེ། ཉན་ཐོས་བཞིན་དུ་མངོན་དུ་མི་བྱ་སྟེ། འཕགས་པ་ཆོས་སྤྱོད་པའི་མདོ་ལས་མེ་ཞིག་གི་དུ་རིགས་ཀྱི་བུ་མོ་འདི་ལྟ་སྟེ། དཔེར་ན་མི་ལ་ལ་ཞིག་གིས་མེ་ཡོངས་སུ་གཅོད་པར་གྱུར་ཏེ། དེས་མེ་དེ་ལ་བསྟི་སྟང་བྱེད་པའི་བླ་མར་བྱས་ཀྱང་དེ་འདི་སྙམ་དུ། བདག་གིས་མེ་དེ་ལ་བསྟི་སྟང་བྱེད་པའི་བླ་མར་བྱེད་པའི་རི་མོ་བྱས་ཀྱིས་མེ་འདི་ལ་ལག་པ་གཉིས་ཀྱིས་ཡོངས་སུ་གཟུང་བར་བྱའོ་སྙམ་དུ་མི་སེམས་སོ། དེ་ཅིའི་ཕྱིར་ཞེ་ན། གཞི་དེ་ལས་བདག་ལ་ལུས་ཀྱི་སྡུག་བསྔལ་བའམ། སེམས་ཀྱི་ཡིད་མི་བདེ་བར་འགྱུར་འོང་སྙམ་པའི་ཕྱིར་རོ། དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་མྱ་ངན་ལས་འདས་པའི་བསམ་པ་ཅན་ཡང་ཡིན་ན་མྱ་ངན་ལས་འདས་པ་མངོན་སུམ་དུ་ཡང་མི་བྱེད་དོ། དེ་ཅིའི་ཕྱིར་ཞེ་ན། གཞི་དེ་ལས་བདག་བྱང་ཆུབ་ལ། བདག་བྱང་ཆུབ་ལས་ཕྱིར་ལྡོག་པར་འགྱུར་རོ་སྙམ་དུ། འགྱུར་དུ་འོང་སྙམ་པའི་ཕྱིར་ཞེས་བཀའ་སྩལ་པ་དང་། ཐོས་པ་ཙམ་འབའ་ཞིག་བསྟེན་ན་ཉེས་པ་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོའི་ས་ལས་མ་འདས་པར་ཤིན་ཏུ་བཅིངས་པ་ཁོ་ནར་འགྱུར་རོ། དེ་ཡང་མིག་པ་ཏོག་ཙམ་འགག་མཁན་བྱེད་ཆོག་ཨ་བོའི་ལྟོ་ཕད་དེ་ཡང་། ཨ་བོའི་ལྟོ་ཕད་ནང་དེ། ཁ་སང་ཊེ་ལེ་བི་ཤན་རྒྱག་མཁན་ཅིག་གིས་རྒན་མ་ལ་དྲིས་མྱོང་། ཁ་སང་དྲིས་ཀྱི། འདི་ལྟོ་ཕད་ནང་ག་ཡོད་རེད་ཟེར། ལྟོ་ཕད་ནང་ལ་འདི་ཡོད་རེད་ཟེར་ནས། འདི་སྨྱུ་གུ་དང་མིག་ཤེལ་དང་འོ་དེ་འདྲ་ཡོད་རེད། འདི་སོ་འཁྲུ་ཡག་ཆ་ཚང་ཡོད་རེད། འདི་གལ་ཆེ་དེ་འདི་ནང་ལ་འདི་ཡོད་རེད། བསྙེན་རྫོགས་སྒྲུབ་པའི་དགེ་སློང་འབྲལ་སྤང་ཐུབ་དབང་སྐུ་ཅིག་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་པ། དེ་ཙང་ཨ་ནི། ང་བསྙེན་རྫོགས་སྒྲུབ་པའི་ཁ་ཐུག་གི་འབྲལ་སྤང་ཐུབ་དབང་ང་རྒྱ་གར་ལ་ངས་བོད་ཡུལ་ནས་མཉམ་དུ་འཁྱེར་ཡོད། དེ་ཡང་ཕར་ཚུར་འཁྱེར་ཡག་ཏོག་ཙམ་ཡང་ཆེན་པོར་བྱས་བྱས་ཏོག་ཙམ་དཀའ་ངལ་ཞིག་འདུག་སོང་ཙང་ཨ་ནི་སྨྲི་ཏི་ཛྙཱ་ན་ཤྲཱི་འདི་ཐུབ་དབང་གི་ཚ་ཚ་བྱུང་འདུག་བ། ཡང་དེ་འདྲ་ཅིག་ང་སྤྲད་མཁན་བྱུང་། འདི་གླིང་རིན་པོ་ཆེ་སྐུ་མདུན་ཡར་འཁྱེར་བྱས། གླིང་རིན་པོ་ཆེ་སྐུ་མདུན་ལ་ཉི་མ་བདུན་ཕྲག་གཅིག་དེ་ཉར་རོགས་གནང་། ང་འདི་ནི་ཕར་ཚུར་འགྲོ་དུས་ཙ་ནས་ཨ་ནི་བསྙེན་རྫོགས་ཀྱི་འབྲལ་སྤང་དེ་འདི་བྱེད་ཀྱི་ཡིན། འདུག་ཞུས་ཡིན། འོ་ད་འདི་ནང་ལ་ཡོད་རེད། འོ་དེ་འདྲ་རེད། ཨོ་ཡ་ད་དེ། དེ་ལྟ་བས་ན། ད་དེ་ང་ཚོ་དེ་ག་བ་ལས་སོ་ཚིག་དེ། ཞེས་བཀའ་སྩལ་པ་ལྟ་བུའོ། ག་བ་ལས་སོ། ཐབས་ཙམ་འབའ་ཞིག་འོ་ཐབས་ཙམ་འབའ་ཞིག་བསྟེན་ན་ཡང་། བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོའི་ས་ལས་མ་འདའ་བས་ཤིན་ཏུ་བཅིངས་པ་ཁོ་ནར་འགྱུར་རོ། དེ་ལྟ་བས་ན་ཤིན་ཏུ། དེ་རེད་པ། སོ་སོ་སྐྱེ་བོའི་ས་ལས་མ་འདས་པ་ཟེར། ད་གང་ལྟར་ཐེག་ཆེན་མཐོང་ལམ་ཐོབ་པ་ལ་ཡ། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཅིག་ལ་ཟེར་གྱི་ཡོད་རེད་པ། བྱས་ཙང་བྱང་ཆུབ་སེམས་དཔའི་འཕགས་པའི་ས་ཟེར་དུས་ཙང་ནས་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་སྟོང་ཉིད་ཀྱི་ལྟ་བ་དགོས་འདུག་པ། སྤྱིར་འཕགས་ལམ་ཐོབ་པ་ལ་ཡ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་སྐྱེས་སོང་ན་ཨ་ནི་ད་འཕགས་ལམ་ཐོབ་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའ་སོ་སོའི་སྐྱེ་བོའི་ས་ལས་མ་འདས་པས་ཤིན་ཏུ་བཅིངས་པ་ཁོ་ནར་འགྱུར་རོ། དེ་ལྟ་བས་ན་ང་རང་ཚོ་དེ་ཤེས་རབ་སྙིང་པོའི་ནང་ལ་ཡ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་འདི། ཨ་ནི་ལམ་ལྔ་ལ་སྦྱར་ཡོང་དུས་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། འདུག་སེ་བྱེད་ཀྱི་འདུག་ག་ག་ཏེ། ད་ག་ད་ཅིག་འགྲོ་ཞིག་འགྲོ་ཞིག་ཟེར། སྐུལ་ཚིག་སྦྱར་ཡིན་ན་སོང་ཞིག་སོང་ཞིག་ཟེར། ཨ་ནི་སོང་ཞིག་དང་པོ་དེ་ཨ་ནི་ཚོགས་ལམ། སོང་ཞིག་གཉིས་པ་དེ་སྦྱོར་ལམ། སོང་ཞིག་གསུམ་པ་དེ་མཐོང་ལམ། སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་དེ་མཐོང་ལམ། ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་དེ་སྒོམ་ལམ། བོ་དྷི་སྭཱ་ཧཱ་ཟེར་དེ་བྱང་ཆུབ་ཏུ་གཞི་ཚུགས་ཟེར་ཅིག་དེ་རིགས་ཅན་གསུམ་གྱི་ཨ་ནི་བྱང་ཆུབ་མངོན་དུ་བྱེད་ཡག་གི་ད་ལམ། ཉན་ཐོས་ཀྱི་ལམ་ལ་ཡིན་ནའི་ཉན་ཐོས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། རང་རྒྱལ་ཡིན་ནའི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ཐེག་ཆེན་ཡིན་ནའི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས་ནས། ད་འདུག་གསུང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་དེ་རེད། སོ་སྐྱེའི་ས་ལས་མ་འདས་པས། ཤིན་ཏུ་བཅིངས་པ་ལ། དེ་ལྟ་བས་ན། ཤེས་རབ་དང་བཅས་པའི་ཐབས་ཀྱིས་བསྟན་པར་བྱ་སྟེ། དེ་ལྟར་སྔགས་ཀྱིས་ཡོངས་སུ་ཟིན་པའི་ཐུགས་རྗེས་ཐུགས་རྗེས་བཟུང་བ་རྣམས་ཀྱིས་ཉོན་མོངས་པ་ཡང་ཤེས་རབ་ཀྱིས་ཡོངས་སུ་ཟིན་པའི་སྟོབས་ཀྱིས་གོམས་ན་དུས་གཅིག་གྱུར་ན། རང་བཞིན་གྱིས་མངོན་པར་རྫོགས་པའི་འབྲས་བུ་ཅན་མི་འབྱུང་ལ་སོགས་པ་གང་ཡིན་པ་དམ་པའི་ཆོས་ཀྱི་སྐུ་དང་དཀོན་མཆོག་གསུམ་པོ་ལ་ཇི་སྐད་དུ་གསུངས། འདི་ལྟ་སྟེ། དཔེར་ན་སྔགས་དང་སྨན་གྱིས་ཡོངས་སུ་ཟིན་པའི་དུག་གིས་ནི་འཆི་བར་བྱེད་མི་ནུས་སོ། དེ་བཞིན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་པ་ཤེས་རབ་ཀྱིས་ཡོངས་སུ་ཟིན་པས་ཀྱང་ལོག་པར་ལྟུང་བར་བྱེད་མི་ནུས་སོ་ཞེས་བཀའ་སྩལ་ཏོ། ཕར་ཕྱིན་ནང་ལ་ཡ། སྒོམ་ལམ་བཤད་པའི་ཁ་ཐུག་དེ། མ་རེད། མཐོང་ལམ་བཤད་པའི་ཁ་ཐུག་ཡིན་པས་ད། ཁྱེད་ནི། གང་ལྟར་གནས་སྐབས་ཨེ་ནི། ག་རེ་ཡིན་ན་ད་རིགས་ངེས་པ་དང་མཐར་ཐུག་ཨེ་ནི་སེམས་ཅན་ཀུན་ལ་ཨེ་ནི་དཔེ་གི་ཁྱབ་པ་དང་། ཨེ་ནི་བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པ་ལ་ཡ་སྐབས་རེ་ཡང་འདོད་ཆགས་གཞན་དོན་སྒྲུབ་པའི་ཆ་རྐྱེན་དུ་དཔེ་གི་འགྱུར་བར་བྱེད་ཡག་གི་ལམ་ཤེས་ཀྱི་རང་བཞིན་ཟེར་ནས་གསུངས་འདུག་ག་ཨ་ནི་རེད། དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་པ་ཤེས་རབ་ཀྱིས་ཡོངས་སུ་ཟིན་པས་ཀྱང་ལོག་པར་ལྟུང་བར་བྱེད་མི་ནུས་ཞེས་བཀའ་སྩལ་ཏོ། དེ་ལྟ་བས་ན། གང་གི་ཕྱིར་བྱང་ཆུབ་སེམས་དཔའ་ཐབས་ཀྱི་སྟོབས་ཀྱིས་འཁོར་བར་མི་ལྡོག་པ་དེའི་ཕྱིར་མྱ་ངན་ལས་འདའ་བར་མི་ལྟུང་ངོ་། གང་གི་ཕྱིར་ཤེས་རབ་ཀྱི་སྟོབས་ཀྱིས་དམིགས་པ་མཐའ་དག་སྤོང་བ་དེའི་ཕྱིར་འཁོར་བར་མི་ལྟུང་སྟེ། དེ་བས་ན་མི་གནས་པའི་མྱ་ངན་ལས་འདས་པ་ས་ཉིད་ཐོབ་བོ། དེ་བས་ན་འཕགས་པ་ནམ་མཁའ་མཛོད་ལས་ཀྱང་། དེའི་ཤེས་རབ་ཀྱིས་ནི། ཤེས་རབ་ཀྱིས་ཤེས་པས་ནི་ཉོན་མོངས་པ་ཐམས་ཅད་ཡོངས་སུ་འདོར་རོ། ཐབས་ཀྱིས་ཤེས་པས་ནི་སེམས་ཅན་ཐམས་ཅད་ཡོངས་སུ་མི་གཏོང་ངོ་། ཞེས་བཀའ་སྩལ། འཕགས་པ་དགོངས་པ་ངེས་པར་འགྲེལ་བ་ལས་ཀྱང་སེམས་ཅན་གྱི་དོན་ལ་ཤིན་ཏུ་མི་ཕྱོགས་པ་དང་འདུ་བྱེད་དངོས་པོ་འདུ་བྱེད་ཐམས་ཅད་ལ་ཤིན་ཏུ་མི་ཕྱོགས་པ་ནི། བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་ཏུ་ངེས་པ་ཞེས་བཀའ་སྩལ་ཏོ། དེ་ལྟར་བས་ན་སངས་རྒྱས་ཉིད་ཐོབ་པར་འདོད་པས། ཤེས་རབ་དང་ཐབས་གཉིས་ཀ་བསྟེན་པར་བྱའོ། འོ་ད་ཡི་གེ་ཐོག་མའི་མདོར་བསྟན་དེ་ལ་ཡ། ཨེ་ནི་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡ་དེ། ཨེ་ནི་སྙིང་རྗེ་དང་བྱང་ཆུབ་སེམས་དང་ཐབས་ཀྱི་མཐར་ཕྱིན་པའོ་ཟེར་ནས་ཐབས་ཤེས་ཡ་མ་བྲལ་བ་གོ་བ་རེ་གསུངས་པ་རེད་པ། འོ་ད་དེ་གི་དོན་བསྡུ་དེ་གསུངས་བཞག་དེ་ལ་འཇིག་རྟེན་ལས་འདས་པའི་ཤེས་རབ་བསྒོམ་པའི་གནས་སྐབས་སམ། ཤིན་ཏུ་མཉམ་པར་བཞག་པའི་གནས་སྐབས་ན་སྦྱིན་པ་ལ་སོགས་པའི་ཐབས་ལ་བརྟེན་པ་མི་འབྱུང་དུ་ཟིན་ཀྱང་། སྟོང་ཉིད་ལ་མཉམ་པར་བཞག་པའི་གནས་སྐབས་དེ་ལ། གཉིས་སྣང་མཐའ་དག་ནུབ་ནས་སྤྲོས་པ་མཐའ་དག་ཉེ་བར་ཞི་བའི། ཨེ་ནི། དེ་འདྲའི་གི་ད་ཚོར་བ་ཞིག་སླེབས་བསྡད་ཀྱི་ཡོད་རེད་པ། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། དེ་ཁོ་ན་ཉིད་ལ་ཡ། ཐོག་མར་ཐོས་བྱུང་གི་ཤེས་རབ་ཀྱི་བསམ་བློ་བཏང་ཤེས་པ་བྱས། དེ་ནས་བསམ་བྱུང་གི་ཤེས་རབ་བསམ་བློ་བཏང་། དེ་ནས་འདུག་སྟོག་གི་སེམས་ལ་ཡ། ངེས་པ་འདྲེན་ཡག་རུ་གོ་རུ་སླེབས་པའི་ཁ་ཐུག་ལ། དེ་ཁོ་ན་ཉིད་ལ་བསམ་པའི་གནས་སྐབས་དེ་ལ་དེའི་ངེས་ངོ་ལ་སྣང་བ་གང་ཡང་ཕལ་ཆེར་མི་ཤར་བ་རེད། ནང་གི་མྱོང་བ། ཕྱིའི་སྣང་བ། མྱོང་སྣང་གི་སྤྲོས་པ་མཐའ་དག་ལོ། ཁོ་རང་བཞིན་གྱི་བུ་གའི་ད་འགག་འགྲོ་ཡ་ཅིག་ཡོང་གི་ཡོད་རེད། ཁ་གསལ་ཞུ་ཡིན་པ། བོད་ག་ད་ངས་ངོ་ཤེས་པ་དེ་འདྲ་གི་ཁོ་རང་ཚོས་དེ་འདྲ་དངོས་སུ་གཟིགས་མྱོང་གསུང་གི། ཅིག་སྒོམ་ཆེན་པ་དེ་འདྲ་འདུག་སྒོམ་བསྐྱོན་ནས་བཞུགས་པའི་ཁ་ཐུག་ལ་སྤྱན་གདངས་ནས་འདུག་གཟིགས་བཞུགས་ཡོད་རེད་དེ། མདུན་ལ་ག་རེ་ཕྱིན་མ་ཕྱིན་ཁྱོན་ནས་མཁྱེན་གྱི་མི་འདུག་འོ་ད་དེ་ཚོའི་གྲས་དེ་ཁོ་བློ་དེ་དོན་གང་ཡང་རུང་བ་ཅིག་ལ་རྩེ་གཅིག་ཏུ་ཕ་གིར་ད་ཞུགས་བྱས་བསྡད་དེ། ལྷག་པར་དུ་ཡ་སྟོང་ཉིད་སྒོམ་ཡོང་དུས་ཙ་ནས་སྤྲོས་པ་མཐའ་དག་ཕར་ད་འགག་འགྲོ་ཡ་ཅིག་གཉིས་སྣང་གི་སྤྲོས་པ་མཐའ་དག་ཞི་འགྲོ་ཡ་ཅིག་ཁོ་ཡོང་ཡ་ཡོད་རེད་བ། དེ་འདྲ་རེད། ད་དེ་འདྲ་ཡིན་དུས། མཉམ་པར་བཞག་པའི་གནས་སྐབས་ལ་སྦྱིན་པ་ལ་སོགས་པ་ཐབས་ལ་བརྟེན་པ་མི་འབྱུང་དུ་ཟིན་ཀྱང་། དེ་ལ་སྦྱོར་བ་དང་དེའི་རྗེས་ལས་བྱུང་བའི་ཤེས་རབ་གང་ཡང་བྱུང་བ། དེའི་ཚེ་ཐབས་ལ་བརྟེན་པ་འབྱུང་བ་ཉིད་དེ། དེའི་ཕྱིར་ཤེས་རབ་དང་ཐབས་གཉིས་ཅིག་ཅར་དུ་འཇུག་གོ། ཐབས་ཤེས་ཡ་མ་བྲལ་བ་ཟེར་ཡ་དེ། སྟོང་ཉིད་སྒོམ་པའི་གནས་སྐབས་དེ་ག་ལ་ཡ་ཅིག་ཐབས་ཀྱི་ཕྱོགས་དེ་དེ་བློ་ལ་ཡ་ཤར་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི། སྟོང་ཉིད་ཀྱི་ལྟ་བ་མ་སྒོམ་གོང་ལ་བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། རྗེས་ལ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་བསྔོ་བ་བྱས། ད་ག་ནང་བཞིན་གྱི། སྦྱིན་སོགས་ཀྱི་ཐབས་ལ་བསླབ་པའི་གནས་སྐབས་ལ་ཡང་བདེན་སྟོབས་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་ཨ་ནི་སྦྱིན་སོགས་ཀྱི་ཐབས་ལ་བསླབ་ཡ་ཅིག་འོ་ད་གང་ལྟར། གཉིད་ལམ་ཚུན་ཆད་ལོག་ལ་ད་ཆུ་ཚོད་24འི་རིང་ལ་ཡ། གང་ལྟར་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་བྱས་ནས་ད་འགྲོ་བསྡད་ཡ་ཅིག་འོ་འགྲོ་སྟངས་དེ་འདྲ་ཡིན་པ་རེད། ཡ། གཞན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་རབ་དང་ཐབས་ཟུང་དུ་འབྲེལ་བར་བྱེད་པའི་ལམ་ནི་འདི་ཡིན་ཏེ། སེམས་ཅན་ཐམས་ཅད་ལ་ལྟ་བའི་སྙིང་རྗེ་ཆེན་པོས་ཡོངས་སུ་ཟིན་པས། འཇིག་རྟེན་ལས་འདས་པའི་ལམ་བསྟན་པ་དང། ལངས་པའི་ཐབས་ཀྱི་དུས་ན་ཡང་སྒྱུ་མ་མཁན་བཞིན་དུ་ཕྱིན་ཅི་མ་ལོག་པ་ཁོ་ནའི་སྦྱིན་པ་ལ་སོགས་པ་ལ་བརྟེན་པ་སྟེ། འཕགས་པ་བློ་གྲོས་མི་ཟད་པས་བསྟན་པ་ལས་ཇི་སྐད་དུ། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐབས་ནི་གང་། ཤེས་རབ་མངོན་པར་སྒྲུབ་པ་ནི་གང་ཞེ་ན། གང་གི་ཕྱིར་མཉམ་པར་བཞག་པ་ན་སེམས་ཅན་ལ་ལྟ་བས་ན་སྙིང་རྗེ་ཆེན་པོའི་དམིགས་པ་ལ་སེམས་ཉེ་བར་འཇོག་པ་དེ་ནི་དེའི་ཐབས་སོ། གང་གི་ཕྱིར་ཞི་བ་དང་རབ་ཏུ་ཞི་བར་སྙོམས་པར་འཇུག་པ་དེ་ནི་དེའི་ཤེས་རབ་བོ་ཞེས་རྒྱ་ཆེར་བཀའ་སྩལ་པ་ལྟ་བུའོ། བདུད་བཏུལ་བའི་ལེའུ་ལས་ཀྱང་བཀའ་སྩལ་ནས་གཞན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱོར་བ་ཡང་དག་ཕུལ་ནས་ཤེས་རབ་སྐྱེས་པའི་ཤེས་པས་མངོན་པར་བརྩོན་པ་ལ་ཡང་བྱེད་ལ། ཐབས་ཀྱི་ཤེས་པས་དགེ་བའི་ཆོས་ཐམས་ཅད་སྡུད་པ་ཡང་སྦྱོར་བ་དང་ཤེས་རབ་ཀྱི་ཤེས་པས་བདག་མེད་པ་དང་སེམས་ཅན་མེད་པ་དང་སྲོག་མེད་པ་དང་འཚོ་བ་མེད་པ་དང་གང་ཟག་མེད་པ་ཡང་སྦྱོར་ལ། ཐབས་ཀྱི་ཤེས་པས་སེམས་ཅན་ཐམས་ཅད་པ་ཡོངས་སུ་སྨིན་པར་བྱེད་པ་ཡང་སྦྱོར་བ་གང་ཡིན་པའོ་ཞེས་རྒྱ་ཆེར་འབྱུང་། འཕགས་པ་ཆོས་ཐམས་ཅད་ཡང་དག་པར་སྡུད་པའི་མདོ་ལས་ཀྱང་། དཔེར་ན་སྒྱུ་མ་མཁན་པོ་ཞིག་སྤྲུལ་པ་ཐར་བར་བྱ་ཕྱིར་བརྩོན། དཔེར་ན་སྒྱུ་མ་མཁན་པོ་ཞིག་སྤྲུལ་པ་ཐར་བར་བྱ་ཕྱིར་བརྩོན། དེ་ནི་སྔ་ནས་དེ་ཤེས་པས། སྤྲུལ་པ་དེ་ལ་ཆགས་པ་མེད། སྲིད་གསུམ་སྤྲུལ་པ་འདྲ་བ་ནི། རྫོགས་པའི་བྱང་ཆུབ་མཁས་པས་ཤེས། འགྲོ་བའི་ཆེད་དུ་གོ་བགོས་ཏེ། འགྲོ་བ་དེ་ལྟར་སྔ་ནས་ཤེས། ཞེས་འབྱུང་ངོ་། བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་རབ་དང་ཐབས་ཀྱི་ཚུལ་ཁོ་ནས་གྲུབ་པའི་དབང་དུ། ཐབས་ཁོ་ན་གྲུབ་པའི་དབང་དུ་མཛད་ནས་དེའི་སྦྱོར་བ་འཁོར་བ་ན་གནས་པ་ཡང་ཡིན་པ་ལ། བསམ་པ་ལ་མྱ་ངན་ལས་འདས་པ་ལ་ཡང་གནས་པ་ཡིན་ནོ་ཞེས་བཀའ་སྩལ་ཏོ། དེ་ལྟར་རྟོགས་པ་ཉིད་དང་སྙིང་རྗེ་ཆེན་པོའི་སྙིང་པོ་ཅན་རྣམ་པ་ཡང་དག་པར་བརྩོན་ཞིང་ཡོངས་སུ་ངེས་པའི་སྦྱིན་པ་ལ་སོགས་པའི་ཐབས་བསྒོམ་པར་བྱས་ལ། དོན་དམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་གཞན་དབང་བཞིན་དུ་རྟག་པར་དུས་དུས་སུ་ཞི་གནས་དང་ལྷག་མཐོང་གི་ཕྱོགས་དང་ཅི་ནུས་སུ་བསྒོམ་པར་བྱ་སྟེ། འཕགས་པ་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ལས། གནས་སྐབས་ཐམས་ཅད་སེམས་ཅན་གྱི་དོན་བྱེད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕན་ཡོན་ཇི་སྐད་དུ་བསྟན་པ་དེ་བཞིན་དུ་ཉེ་བར་བསྟན་པའི་བསྟན་པའི་དུས་ཐམས་ཅད་དུ་ཐབས་ལ་མཁས་པས་བསྒོམ་པར་བྱའོ། དེ་ལྟར་སྙིང་རྗེ་དང་ཐབས་དང་བྱང་ཆུབ་ཀྱི་སེམས་བསྒོམ་པར་བྱ་བ་དེའི་ཚེ། དེས་ཚེ་འདི་ལ་གདོན་མི་ཟ་བར་ཁྱད་པར་དུ་འགྱུར་ཏེ། ད་གང་ལྟར། དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་བློ་སྦྱངས་ནས། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་བྱས་འདུག་ཟེར་ད་བསམ་བློ་བཏང་བྱས། ཉིན་ཞག་ཨེ་ནི་ག་ལེ་ག་ལེ་གོམས་ཡོང་དུས་ད་གིན་ལབ་པ་ནང་བཞིན་རེད། རྨི་ལམ་ཚུན་ཆད་ལ་ཡ་ཁོས་བག་ཆགས་རུ་ཅིག་སད་དེ་ངེས་ཤིག་དེ་ཡིན་དུས་ཧ་ལམ་ཉིན་ཞག་ཕྲུགས་གཅིག་ཆུ་ཚོད་24ནང་ལོགས་ལ་ཡ་དགེ་བའི་བློ་ཅིག་འདུག་སྐྱེ་ཐུབ་ཡག་ཅིག་ཁོ་ཡོང་གི་རེད་བ། ད་དེ་ཡིན་ནི། ལོ་དང་ཟླ་བ་འདུག་སེ་ད་ལོ་བཅུ་ཕྲག་འདུག་སེ་ཕྱིན་པ་ཡིན་ན། ད་མི་ཚེ་དོན་དང་ལྡན་པ་ཟེར་ཡག་ཅིག་ཡོང་བསྡད་འདུག་བ། འོ་ད་འདི་གསུང་གི་ཡོད་རེད། དེ་འདྲའི་འབྲས་བུ་ད་མི་ཚེ་སྐྱེལ་རེ་ཡིན་ན་ཚེ་འདི་ལའང་གདོན་མི་ཟ་བར་ཁྱད་པར་དུ་འགྱུར་ཏེ། དེས་ན་རྨི་ལམ་ན་རྟག་ཏུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མཐོང་བར་འགྱུར། རྨི་ལམ་བཟང་པོ་གཞན་དག་ཀྱང་རྨི་བར་འགྱུར། ལྷ་རྣམས་ཀྱང་ཡིད་རངས་ནས་སྲུང་བར་བྱེད་པར་འགྱུར། སྐད་ཅིག་རེ་རེ་ལ་ཡང་བསོད་ནམས་ཡེ་ཤེས་ཚོགས་རྒྱ་ཆེན་པོ་གསོག་པར་འགྱུར། ཉོན་མོངས་པའི་སྒྲིབ་པ་དང་གནས་ངན་ལེན་བྱང་བར་འགྱུར། དུས་ཐམས་ཅད་དུ་ཡང་བདེ་བ་དང་ཡིད་བདེ་བ་མང་བར་འགྱུར། སྐྱེ་བོ་མང་པོ་ལ་ སྡུག་པར་འགྱུར། ལུས་ལ་ཡང་ནད་ཀྱིས་མི་བདེ་བར་འགྱུར། སེམས་ལས་སུ་རུང་བ་ཉིད་ཀྱིས་མཆོག་ཀྱང་ཐོབ་པར་འགྱུར། དེ་བས་དེ་ནི་མངོན་པར་ཤེས་པ་ལ་སོགས་པ་ཡོན་ཏན་ཁྱད་པར་ཅན་ཐོབ་པ་དེ་ནི་བརྩོན་འགྲུས་བགྱིས་པའི་སྟོབས་ཀྱིས་འཇིག་རྟེན་གྱི་ཁམས་ཐ་དད་པ་དག་ཏུ་སོང་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ལ་མཆོད་པ་བྱེད་དོ། དེ་ལ་བསླབ་པ་ཆོས་ཀྱང་ཉན་ཏོ། འཆི་བའི་དུས་ཀྱི་ཚེ་ནམ་ཡང་། འཆི་བའི་དུས་ཀྱི་ཚེ་ན་ཡང་གདོན་མི་ཟ་བར་སངས་རྒྱས་བྱང་ཆུབ་སེམས་དཔའ་དང་མཐོང་བར་འགྱུར་རོ། ཟེར་རོ་ཞེ་ན་ཡང་། སངས་རྒྱས་བྱང་ཆུབ་སེམས་དཔའ་དང་མི་འབྲལ་བའི་ཡུལ་དང་ཁྱད་པར་དུ་འཕགས་པའི། ཁྱད་པར་དུ་འཕགས་པའི་ཁྱིམ་དུ་ཡང་སྐྱེ་བར་འགྱུར་ཏེ། དེས་ན་འབད་མི་དགོས་པ། དེས་ན་འབད་མི་དགོས་པར་བསོད་ནམས་ཡེ་ཤེས་ཚོགས་ཡོངས་སུ་རྫོགས་པར་བྱེད་དོ། ལོངས་སྤྱོད་ཆེ་བ་དང་གཡོ་བ་མང་བར་འགྱུར་རོ། ཕྱི་རོལ་སྣང་བའི་སྐྱེ་བོ་མང་པོ་ཡོངས་སུ་སྨིན་པར་ཡང་བྱེད་པར་འགྱུར་རོ། ཚེ་རབས་ཐམས་ཅད་དུ་ཚེ་རབས་དྲན་པར་འགྱུར་ཏེ། དེ་ལྟར་ཕན་ཡོན་ཚད་མེད་པ་མདོ་གཞན་དག་ལས་མི་འབྱུང་བ་ཁོང་དུ་ཆུད་པར་བྱའོ། དེ་ནས་དེས་དེ་ལྟར། དེས་དེ་ལྟར་སྙིང་རྗེ་དང་ཐབས་དང་བྱང་ཆུབ་སེམས་རྟག་ཏུ་གུས་པར་ཡུན་རིང་དུ་བསྒོམས་ན་རིམ་གྱིས་སེམས་ཀྱི་རྒྱུད་ཤིན་ཏུ་ཡོངས་སུ་དག་པའི་སྐྱེ་ཞིང་འབྱུང་བས། ཡོངས་སུ་སྨིན་པར་འགྱུར་བའི་ཕྱིར་གཙུབ་ཤིང་གཙུབས་པའི་མེ་བཞིན་དུ་ཡང་དག་པའི་དོན་ལ་གོམས་པར་གྱིས། གོམས་པ་རབ་ཀྱི་མཐར་ཕྱིན་པར་གྱུར་ནས། འཇིག་རྟེན་ལས་འདས་པའི་ཡེ་ཤེས་རྟོག་པའི་བྲལ་བ་མཐའ་དག་དང་བྲལ་བ་ཆོས་ཀྱི་དབྱིངས། སྤྲོས་པ་མེད་པ་ཤིན་ཏུ་གསལ་བར་རྟོགས་ལ། དྲི་མ་མེད་ཅིང་མི་གཡོ་བ། མི་གཡོ་ལ་མར་མེ་རླུང་མེད་པར་བཞག་པ་བཞིན་དུ་མི་གཡོ་བ་ཚད་མར་གྱུར་པ་ཆོས་ཐམས་ཅད་བདག་མེད་པའི་ངོ་བོ་དེ་ཁོ་ན་མངོན་དུ་བྱས་པ་མཐོང་བའི་ལམ་གྱིས་བསྡུས་པ་དོན་དམ་པའི་བྱང་ཆུབ་སེམས་ཀྱི་ངོ་བོ་ཉིད་འབྱུང་ངོ་། ད་བློ་འདུག་སེ་བསྒོམས་ན་ཨེ་ནི་མཐོང་ལམ་ཐོབ་ཐུབ་ཀྱི་རེད་གསུང་གི་ཡོད་རེད། ད་བྱང་ཆུབ་སེམས་ཀྱིས་ཟིན་ནས་ཡོད་པ་ཡིན་དུས་ཙང་ནས་ཐེག་ཆེན་མཐོང་ལམ་ཆགས་པ་རེད། ཨེ་ནི། ཉོན་སྒྲིབ་ཀུན་བརྟགས་མཐོང་སྤང་ཨེ་ནི་སྤངས་པའི་བྲལ་བ་ཐོབ་ཡོང་གི་ཡོད་རེད། མཐོང་སྤང་ཀུན་འབྱུང་གསུམ་སྤངས་པའི་བྲལ་བ་ཐོབ་ཡོང་དུས་ཙང་ནས་ཨེ་ནི་ད་འགོག་བདེན་ཟེར་ཡ་དེ་ད་རང་གི་རྒྱུད་ལ་མངོན་དུ་གྱུར་ནས། ད་དངོས་གནས་དྲང་གནས་ཀྱི་ད་ཆོས་འགོག་བདེན་དེ་དངོས་སུ་འདྲེན་མཁན་གྱི་ཆོས་ལམ་གྱི་བདེན་པ་འོ་ད་དེ་ལ་ཨེ་ནི་ཤེས་ནས་དད་པ་ཐོབ་ཡ་ཅིག་གི་ད་དམིགས་བསལ་གྱི་བས་ད་དད་པ་བརྟན་པོ་ཆགས་ཐུབ་ཡ་ཅིག་ཡང་ཡོད་པ་རེད། འོ་དེ་འདྲ་རེད་ཤག། འཇིག་རྟེན་གྱི་འགྲོ་བ་ཐམས་ཅད་ལ་འོ་དེ་དེ། མཐོང་བའི་ལམ་གྱིས་བསྡུས་པ་དོན་དམ་པའི་བྱང་ཆུབ་སེམས་ཀྱི་ངོ་བོ་ཉིད་འབྱུང་ཞིང་འབྱུང་ངོ་། དེ་བྱུང་ནས་ཇི་ལྟ་བའི་དངོས་པོའི་མཐའ་ལ་དམིགས་པ་ལ་ཞུགས་པ་ཡིན་ཏེ། དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ཡིན། ད་དོན་གསུམ་པ་ས་10། མཐོང་ལམ་ནས་ཡར་ས་10་བཤད་པས་ད་ས་དང་པོ་ཐོབ་ནས་ཡིན་དུས་ཙང་ནས་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ཡིན། བྱང་ཆུབ་སེམས་དཔའི་སྐྱོན་མེད་པ་ལ་ཞུགས་པ་ཡིན། འཇིག་རྟེན་གྱི་འགྲོ་བ་ཐམས་ཅད་ལས་ལོག་པ་ཡིན་ས། འཇིག་རྟེན་པའི་ད་ག་ཟེར་རེད་ད། ཅི་ཟེར་བ་ནས་འཇིག་རྟེན་པའི་གྲས་ནས་ད་ག་ཟེར་རེད། གྲས་ནས་འདས་ནས་ད་འཇིག་རྟེན་ལས་འདས་པ་ཟེར་ཡ་དེ་ལ་སླེབས་པ་རེད། འཇིག་རྟེན་གྱི་འགྲོ་བ་ཐམས་ཅད་ལས་ལོག་པ་ཡིན། བྱང་ཆུབ་སེམས་དཔའི་ཆོས་ཉིད་དང་ཆོས་ཀྱི་དབྱིངས་རྟོགས་པ་ལ་གནས་པ་ཡིན། བྱང་ཆུབ་སེམས་དཔའི་ས་དང་པོ་ཐོབ་པ་ཡིན་ནོ། ཞེས་ཕན་ཡོན་དེ་རྒྱས་པར་ས་10་པ་ལ་སོགས་པ་ལས་ཁོང་དུ་ཆུད་པར་བྱའོ། དབུ་མ་འཇུག་པའི་བཤད་བྱ་རྩ་བའི་མདོ། མདོ་སྡེ་ས་10་པ། འོ་དེ་གསུངས་བཞག། འདི་ནི་དེ་བཞིན་ཉིད་ལ་དམིགས་པའི་བསམ་གཏན་ཏེ། འཕགས་པ་ལང་ཀར་གཤེགས་པ་ལས་ཀྱང་བསྟན་ཏེ། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྲོས་པ་མེད་པ་རྣམ་པར་མི་རྟོག་པ་ཉིད་ལ་འཇུག་པའོ། མོས་པས་སྤྱོད་པའི་ས་ལ་མོས་པའི་དབང་གིས་འཇུག་པ་རྣམ་པར་བཞག་གི། མངོན་དུ་བྱེད་པ་ནི་མ་ཡིན་ནོ། ཡེ་ཤེས་དེ་བྱུང་བར་གྱུར་ན་ནི་མངོན་དུ་ཞུགས་པ་ཡིན་ཏེ། དེ་ལྟར་ས་དང་པོར་ཞུགས་པ་དེ་ཕྱིས་བསྒོམས་པའི་ལམ་ལ་འཇིག་རྟེན་ལས་འདས་པ་དང་། དེའི་རྗེས་ལ་ཐོབ་པའི་ཡེ་ཤེས་ཉིད་ཀྱི་ཤེས་རབ་དང་ཐབས་བསྒོམས་པའི་རིམ་གྱིས། བསྒོམས་པས་སྤང་བར་བྱ་བའི་སྒྲིབ་པ། སྒྲིབ་པ་བསགས་པ་ཕྲ་བ་བས་ཀྱང་ཆེས་ཕྲ་བ་བྱང་བའི་ཕྱིར་དང་། ད་ས་10་རིམ་གྱིས་བགྲོད་ཡོང་དུས་ཙང་ནས། ཇི་སྲིད་ཉོན་སྒྲིབ་ཀྱི་ད་དུང་གཉེན་པོ་བསྟེན་ཡག་གི། གཉེན་པོ་བསྟེན་ནས་ཉོན་སྒྲིབ་མ་སྤངས་པའི་བར་དེ་ལ་མ་དག་པའི་ས་ཟེར་ནས་མ་དག་ས་བདུན། དེ་ནས་ས་བདུན་པའི་ད་མཇུག་ས་བརྒྱད་པའི་མགོ་ལ་ཡ་ཨེ་ནི། ཉོན་སྒྲིབ་སྤོང་ཡག་གི་ཨེ་ནི་དངོས་གཉེན་སྐྱེས་ནས་ཉོན་སྒྲིབ་སྤངས་པའི་ཨེ་ནི། གནས་སྐབས་ནས་ཨེ་ནི་འོ། ག་ཤུགས་རེ་ཕུག་གི་དགྲ་བཅོམ་པ་ཆགས་པ་རེད། ད་ཐེག་ཆེན་གྱི་དགྲ་བཅོམ་པ་ཟེར་དེ་སྒྲིབ་པ་གཉིས་ཀ་ལོ་སྤངས་པ་གཅིག་ལ་བརྩི་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས། ད་འོ་དེ་འདྲ་འདྲ་བའི་ད་གང་ལྟར་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ཕྲ་མོ་ནས་བཟུང་བའི་དེ་བཞིན་གཤེགས་པའི་ཡེ་ཤེས་ཀྱི་བར་ལ། མ་རེད། ཕྲ་བ་བས་ཀྱང་ཆེས་ཕྲ་བ་བྱང་བའི་ཕྱིར་དང་། ཡོན་ཏན་ཁྱད་པར་ཅན་གོང་མ་གོང་མ་ཐོབ་པའི་ཕྱིར་ས་འོག་མ་རྣམས་ཡོངས་སུ་སྦྱོང་བའི་དེ་བཞིན་གཤེགས་པའི་ཡེ་ཤེས་ཀྱི་བར་ན་ཞུགས་ནས། བར་ལ་ཞུགས་ནས་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་རྒྱ་མཚོར་འཇུག་ཅིང་དགོས་པ་ཡོངས་སུ་འགྲུབ་པའི་ཕྱིར་དམིགས་པ་ཡང་། དགོས་པ་ཡོངས་སུ་འགྲུབ་པའི་དམིགས་པ་ཡང་ཐོབ་སྟེ་དགོས་པ་ཡོངས་གྲུབ་ཟེར། འོ་ད་ཡིན་ནི་སངས་རྒྱས་ཀྱི་གོ་འཕང་ད་དུང་ཡིན་ནི་དག་ས། ས་བརྒྱད་པ་དགུ་པ་10་པ། འོ་དེ་ཡི་དེ་ལ་ཨེ་ནི་ད་ཉོན་སྒྲིབ་སྤངས་ཚར་རེད། ད་ཤེས་ཉོན་སྒྲིབ་དེས་བཞེངས་པའི་ད་ཤེས་སྒྲིབ་འཇོག་སྟངས་སྒྲིབ་པ་གཉིས་འཇོག་སྟངས་ལ་ཡང་ལྟ་བ་ཕྲ་རགས་ཀྱི་ཁྱད་པར་ལས་སྒྲིབ་པ་གཉིས་འཇོག་སྟངས་མི་འདྲ་བ་ཡོད་རེད། ད་སྐབས་འདིར་ཟླ་བ་གྲགས་པའི་ད་གཞུང་ནང་ལ་གསལ་པོ་ཡོད་རེད། ཉོན་མོངས་པས་བཞག་པའི་བག་ཆགས་ཞེས་གསུང་གི་འདུག་ག། དེ་གོ་ཡ་ཆེན་པོ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲ་འདྲ་བའི་ད་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་ཉོན་མོངས་པ་ཉོན་སྒྲིབ་ཀྱིས་བཞག་པའི་ཉོན་མོངས་པས་བཞག་པའི་བག་ཆགས་ཤེས་བྱ་ཤེས་པ་ལ་བར་དུ་གཅོད་མཁན་དེ་འདྲས་ཀྱི་ད་སྒྲིབ་པ་ཅིག། ད་ཤེས་པར་གྱུར་པའི་ཤེས་སྒྲིབ་ཡོད་དམ་མེད་ཟེར་ཡ་དེ་ཡང་མཁས་པའི་བཞེད་པ་མི་མཐུན་པ་ཡོད་རེད། ད་དེ་འདྲ་རེད། བྱས་ནས་འོ་དེ་འདྲ་ཡིན་དུས། རིམ་པ་ཁོ་ནར་སེམས་ཀྱི་རྒྱུད་ཡོངས་སུ་དག་པ་འཕགས་པ་ལང་ཀར་གཤེགས་པ་ལས་ཀྱང་བཀའ་སྩལ་ཏོ། ད་ལྟ་འདི་རེད། དགོས་པ་ཡོངས་སུ་གྲུབ་པའི་དམིགས་པ་ཡང་ཐོབ་སྟེ། འདི་ལྟར་རིམ་པ་ཁོ་ནར་སེམས་ཀྱི་རྒྱུད་ཡོངས་སུ་དག་པ་འཕགས་པ་ལང་ཀར་གཤེགས་པ་ལས་ཀྱང་བཀའ་སྩལ་ཏོ། འཕགས་པ་གོང་མ་ངེས་པར་འགྲེལ་པ་ལས་ཀྱང་རིམ་གྱིས་ས་གོང་མ་གོང་མ་རྣམས་སུ་སེམས་ལྟ་བུ། སེམས་པའི་རྣམ་པར་སྦྱོང་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་བར་དུ་མངོན་པར་རྫོགས་པར་སངས་རྒྱས་ཤིང་གསུངས་གསུངས་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ཡེ་ཤེས། འོ་ད་ཐམས་ཅད་མཁྱེན་པ་ཉིད་ཀྱི་རྒྱ་མཚོར་ཞུགས་པ་ན། ཡིད་བཞིན་གྱི་ནོར་བུ་ལྟ་བུ་སེམས་ཅན་མཐའ་དག་ཉེ་བར་འཚོ་བའི་ཡོན་ཏན་གྱི་ཕུང་པོ་དང་ནི་ལྡན། སྔོན་གྱི་སྨོན་ལམ་གྱི་འབྲས་བུ་ཡོད་པ་ནི་མཛད། ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ང་རང་ཚོ་ཡིན་ནའི། སངས་རྒྱས་སོགས་བྱང་ཆུབ་བདག་ཇི་སྲིད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་ད་དུས་ཚོད་འགྲུབ་པར་ད་འདི་ཁུ་ཐུག་དེ་ད་འགྲུབ་པ་རེད། སྒྲིབ་པ་རིམ་གྱིས་སྤངས། ས་བཅུ་རིམ་གྱིས་བགྲོད། བྱས་ནས་ཨེ་ནི་ཐ་མ། ཤེས་སྒྲིབ་ཕྲ་ཞིང་ཕྲ་བའི་ད་དངོས་ཀྱི་གཉེན་པོ། ཨེ་ནི་རྒྱུན་མཐའི་བར་ཆད་མེད་ལམ་མངོན་དུ་བྱས་ནས་ད་དེས་ཨེ་ནི་ཤེས་སྒྲིབ་ད་གཉེན་པོ་ཆགས་ནས། དེའི་སྐད་ཅིག་གཉིས་པ་ལ་ཨེ་ནི་ཤེས་བྱའི་སྒྲིབ་པ་སྤངས་པ་ཡིན་དུས་ཙང་ནས། འབད་རྩོལ་གཞན་མི་དགོས་པར། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་ལ་མཁྱེན་པ་གཅིག་གི་ཡུལ་ལ་ཐམས་ཅད་ལ་ཨེ་ནི་ཕ་གི་ག་སོགས་རེད་པའི་ཤར་བསྡད་ཡ་ཅིག་གི་མཁྱེན་པ་གཅིག་གིས་ཤེས་བྱ་ཐམས་ཅད་ལ་ཁྱབ་ཐུབ་ཡ། འོ་འདི་གསུངས་པ་རེད། ཐུགས་རྗེ་ཆེན་པོའི་རང་བཞིན་དུ་ནི་འགྱུར། ལྷུན་གྱིས་གྲུབ་པའི་ཐབས་སྣ་ཚོགས་དང་དང་ལྡན། སྤྲུལ་པ་དཔག་ཏུ་མེད་པ་དག་གིས་འགྲོ་བ་མ་ལུས་པའི་དོན་རྣམ་པ་ཐམས་ཅད་ནི་མཛད། ཡོན་ཏན་ཕུན་སུམ་ཚོགས་པ་མ་ལུས་པ་རིམ་གྱིས་མཐར་ཕྱིན་པ་ནི་འགྱུར། བག་ཆགས་དང་བཅས་པའི་ཉེས་པའི་དྲི་མ་མཐའ་དག་བསལ་ནས་བག་ཆགས་དང་བཅས་པའི་ཤེས་སྒྲིབ་ལ་གསུངས་འདུག་པ། དྲི་མ་མཐའ་དག་བསལ་ནས་སེམས་ཅན་གྱི་ཁམས་ཀྱི་མཐས་གཏུགས་པར་བཞུགས་པ་ཡིན་པར་རྟོགས་པ་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་མཐའ་དག་གི་འབྱུང་གནས་ལ་དད་པ་བསྐྱེད་ལ་ཡོན་ཏན་དེ་ཡོངས་སུ་གྲུབ་པའི་ཕྱིར། བདག་ཉིད་ཐམས་ཅད་ཀྱིས་འབད་པར་བྱའོ། ད་འོ་སངས་རྒྱས་པའི་ཆོས། ད་ངོ་སྤྲོད། འོ་ད་ཆ་ཚང་བྱུང་སོང་ཨ། གཞི་ཡི་གནས་ཚུལ་ཅེས་གསུང་གི་འདུག་ག། དངོས་པོའི་ཆོས་གང་ཡིན་ནའི་རྒྱུ་དང་འབྲས་བུ་བྱས་ནས་འགྲུབ་ཀྱི་རེད་ཟེར་ནས་མ་གཞིའི་གནས་ཚུལ་ཅེས་གསུངས། ད་དེ་ནས་བློ་སྦྱོང་སྟངས་དེ་དེ་མ་ཐོག་མར་ཨེ་ནི་སྙིང་རྗེ་བློ་སྦྱང་སྟངས། དེའི་གནས་སྐབས་ལ་ཨེ་ནི་སྡུག་བསྔལ་གསུམ་དེ་གསུངས་ནས་གང་ལྟར་ཨེ་ནི་ཅིག་བསམ་ད། བསོད་ནམས་མེད་པ་དང་པོར་ལྡོག་ཟེར་ཡ་དེ་དེ་སྐབས་ནས་མར་གསུངས་ཡོང་འདུག་ག། ད་དེ་ནས་ཨེ་ནི་བར་དུ་བདག་ནི་ལྡོག་པར་བྱེད་ཟེར་ཡ་དེ་ལ་ཡ་ཨེ་ནི་དེ་ནས་མར་ག་རེ་ཟེར་ཆོག་གི་དེ། གཙོ་བོ་བདག་མེད་རྟོགས་པའི་ལྷག་མཐོང་སྒོམ་དགོས་ཡ་ད་དེ་ཨེ་ནི་གཞི་མ་རུ་ཁོ་ལ་ཡ་ཨེ་ནི་ཞི་གནས་སྒྲུབ་ཡ་དེ་བྱས། ད་ང་རང་ཚོ་ད་གསང་སྔགས་ཀྱི་ཆོས་ཁྱབ་གདལ་བྱས་བྱས་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་ནི་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་ནས་ཨེ་ནི་ཏིང་ངེ་འཛིན་སྒྲུབ་ཡ་དེ་འདྲ་བྱེད་ཀྱི་ཡིན་ན་ཁྱད་པར་ཡོད་རེད། ད་དེ་ཨེ་ནི་ཅིག་ལྷག་པར་དུ་ཡང་ཅིག་སེམས་ལ་དམིགས་པའི་ཞི་གནས་སྒྲུབ། ཨེ་ནི་སེམས་ལ་དམིགས་པའི་ཞི་གནས་བསྒྲུབས་ནས་ཨེ་ནི་སེམས་ཀྱི་ཆོས་ཉིད་ལ་བསམ་བཏང་ནས། དེ་འདྲའི་གི་ཨེ་ནི་སེམས་ཀྱི་དེ་ཁོ་ན་ཉིད་འཚོལ་བ་དེ་སྔགས་ཀྱི་གཞུང་གི་འགྲོ་སྟངས་གཙོ་བོ་དེ་རེད་ཤག། བུམ་པའི་ཆོས་ཉིད་དང་སེམས་ཀྱི་ཆོས་ཉིད་ལ་ཁྱད་པར་ཡོད་མ་རེད་དེ། དྲི་མ་གང་གི་དབྱིངས་སུ་ཟད་ཟེར་ཡ་དེ་སེམས་ཀྱི་ཆོས་ཉིད་སྒང་ལ་དྲི་མ་ཟད་ཡ་མ་གཏོགས་བུམ་པའི་ཆོས་ཉིད་སྒང་ལ་དྲི་མ་ཟད་ཟེར་ཡ་སྐད་གོ་ཡ་གང་ཡང་མི་འདུག་ག། ཙང་སེམས་ཀྱི་ཆོས་ཉིད་ངང་ལ་ད་དྲི་མ་ཟད་དགོས་ཡ་ཅིག་ཡིན་དུས་ཙང་ནས་དེའི་གཉེན་པོ་གཙོ་བོ་དེ་སེམས་ཀྱི་ཆོས་ཉིད་མངོན་དུ་གྱུར་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། སྟོང་གཞི། ག་ཚོད་དེ་རང་བཞིན་གྱིས་སྟོང་བའི་དགག་བྱ་ཕྲ་མོས་སྟོང་པའི་སྟོང་པའི་ཆ་ནས་ཁྱད་པར་ཡོད་མ་རེད། སྟོང་གཞི་ཆོས་ཅན་གྱི་ངོས་ནས་ཁྱད་པར་ཅིག་ཡོང་གི་འདུག་ག། དཔེར་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། བདག་མེད་གཉིས་ལ་ཕྲ་རགས་མེད་ན་ཡང་སྟོང་གཞི་ཆོས་ཅན་གྱི་ཐོག་ནས་ཁྱད་པར་ཡོད་པ་ནང་བཞིན་སྐབས་འདིར་སེམས་ཀྱི་ཆོས་ཉིད་བསམ་བློ་བཏང་ཡ་དེ་གཙོ་བོ་རེད་ཤག། ཇི་ལྟར་གསང་བ་འདུས་པའི་ཆོས་སྐད་དུ། ལུས་དབེན་ངག་དབེན་སེམས་དབེན་ཟེར་ནས་གསུངས་ཤག། གཙོ་བོ་གཙོ་བོ་སེམས་དབེན་གྱི་ད་སེམས་ཀྱི་ཆོས་ཉིད་མངོན་དུ་བྱ་ད་འདི་གཙོ་བོ་རེད་འདུག་བ། ས་རྫོགས་ཆེན་སྐབས་ནས་ཡིན་ནའི་གཙོ་བོ་སེམས་ཀྱི་ཆོས་ཉིད་གསུང་གི་ཡོད་རེད། ས་སྐྱ་གསལ་སྟོང་ཟུང་འཇུག་གསུང་དུས་ཙ་ནས་གཙོ་བོ་སེམས་ཀྱི་ཆོས་ཉིད་གསུང་ཡོང་གི་འདུག། བཀའ་བརྒྱུད་ཀྱི་ནི་དེ་ནི་ག་ཞུ་རེད་བོད་ཀྱི་གསུང་དུས་ཙ་ནས་ཕྱག་རྒྱ་ཆེན་པོ་གསུང་ཡོང་དུས་ད་ག་རང་རེད། སེམས་ཀྱི་ཆོས་ཉིད་ད་ག་རང་གསུང་གི་འདུག་བ། འོ་དེ་འདྲ་རེད་ཤག། དེ་བས་ན་བཅོམ་ལྡན་འདས་ཀྱིས་འདི་སྐད་དུ། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེ་རྩ་བ་ལས་བྱུང་བ་ཡིན། བྱང་ཆུབ་སེམས་ཀྱི་རྒྱུ་ལས་བྱུང་བ་ཡིན། ཐབས་ཀྱི་མཐར་ཕྱིན་པ་ཡིན་ནོ་ཞེས་བཀའ་སྩལ་ཏོ། འོ་ད་གཞུང་རྫོགས་སོང་། དམ་པ་ཕྲག་དོག་ལ་སོགས་དྲི་མ་ཐག་བསྲིངས་པ། ཡོན་ཏན་རྣམས་ཀྱིས་མི་ངོམས་ཆུ་ཡི་མཚོ་འདྲ་དག། རྣམ་པར་ཕྱེ་ནས་ལེགས་པར་བཤད་པ། ལེགས་པར་བཤད་ན་འཛིན་བྱེད་དེ། ངང་པ་རབ་དགའ་ཆུ་ལས་འོ་མ་ལེན་པ་བཞིན། དེ་ལྟ་བས་ན་མཁས་རྣམས་ཀྱིས། ཕྱོགས་ལྷུང་དཀྲུགས་ཡིད་རིང་སྤོངས་ལ། བྱིས་པ་ལས་ཀྱང་ལེགས་བཤད་པ། ཐམས་ཅད་བླང་བ་ཁོ་ནར་བྱ། དེ་ལྟར་དབུ་མའི་ལམ་བཤད་པས། བདག་གིས་བསོད་ནམས་གང་ཐོབ་པ། དེ་ཡིས་སྐྱེ་བོ་མ་ལུས་པ། དབུ་མའི་ལམ་ནི་ཐོབ་པར་ཤོག། སྒོམ་པའི་རིམ་པ་ཨཱཅཱརྱ་ཀ་མ་ལ་ཤཱི་ལས་བར་དུ་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་པྲཛྙཱ་ཝརྨ་དང་ལོ་ཙཱ་བ་བན་དེ་ཡེ་ཤེས་སྡེས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའོ། སྒོམ་རིམ་དང་པོའི་མཛད་བྱང་ལ་ཡང་འདི་འདུག། ས་ཡི་མངའ་བདག་དཔལ་ལྷ་བཙན་པོས་བཀའ་སྩལ་ནས། ཀ་མ་ལ་ཤཱི་ལས་སྒོམ་པའི་རིམ་པ་མདོར་བསྡུས་པ་བརྩམས་སོ་ཟེར་ཅིག། སྒོམ་རིམ་དང་པོའི་གཞུག་དེ་འདི་འདུག་ག། བྱས་ཙང་ཀ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕལ་ཆེར་རེད། ཁྱོད་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སྐུལ་མ་གནང་བྱས་མཛད་བཞག་པ་ཞིག། འདི་ང་ཚོ་བོད་པ་ལ་དམིགས་བསལ་གྱི་འབྲེལ་བ་ཡོད་པའི་བཟོ་ཞིག་འདུག་ག། མཁན་ཆེན་ཞི་འཚོ་ཡབ་སྲས་ང་ཚོ་བོད་འབངས་ལ་དཔེ་བཀའ་དྲིན་ཆེན་པོ་རེད་ད། ང་ཚོ་བོད་པ་དེ་རིང་ཁ་སང་སངས་རྒྱས་པའི་ཆོས་ཀྱི་ད་ཨ་ནི་ཅིག་ཚད་མའི་སྐོར་དང་ལྟ་གྲུབ་སྐོར་སླེབས་ཡོང་ན་ད་བོད་པ་དྲག་ཤོས་རེད། འདི་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་འདུག་ག། ཁོང་རྣམ་པ་གཉིས་བོད་ལ་གདན་ཞུ་གནང་མཁན་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཞེ་དྲག་འདིར་བཞག་དགོངས་པ་ཆེན་པོ། ཕྱོགས་ཡོངས་ཀྱི་གནས་ཚུལ་བློ་གཟུར་གནས་པའི་ཐོག་ནས་ཨ་ནི་དཔྱད་ཞིབ་གནང་ནས་ཨ་ནི་ཆོས་ཀྱི་འབྱུང་ཁུངས་རྒྱ་གར་རེད། དེའི་ནང་ནས་ཨ་ནི་ནཱ་ལེནྡྲ་ལྟ་བུའི་མཁས་པའི་འབྱུང་ཁུངས་ཆགས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ནཱ་ལེནྡྲ་ནས་མཁས་པ་གདན་ཞུ་གནང་བྱས་དེ་འདྲ་གནང་འདུག་ག། འདི་རེད། ངས་དེ་བོད་ཀྱི་ནང་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་ཁ་བཙན་པོ་ལ་ཡ་ངས་བཀོད་བྱས་བཤད་བསྡད་ཀྱི་ཡོད། དེ་བཤད་དགོས་ཡ་དེ་རྒྱུ་མཚན་གཅིག་དེ་བོད་ཀྱི་ཆོས་དེ་བླ་མའི་ཆོས་རེད་ཟེར་ནས་བར་སྐབས་དེ་འདྲ་བཤད་བསྡད་མཁན་བྱུང་འདུག་བ། ད་འདི་ནི་བྱས་ནས་ཨེ་ནི་མ་རྟོགས་པ་དང་ལོག་པར་རྟོག་པ་སྐྱེ་ཡག་གི་སྒྲོ་འདོགས་ཀྱི་བློ་སྐྱེ་ཡག་གི་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་ད་དེ་ང་རང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲ་ལ་གཏུགས་བཞག་པ་ཡིན་ཟེར་ནས་ལབ་ཀྱི་ལབ་དུས་ཙ་ནས་ད་ནཱ་ལེནྡྲ་ལབ་ན་སངས་རྒྱས་པའི་ཆོས་ཀྱི་དཔེ་ལེགས་སྦྱར་གྱི་ཆོས་ཀྱི་དཔེ་ཁུངས་ཟིན་ས་ད་ནཱ་ལེནྡྲའི་མཁས་པ་དེ་ཡིན་དེ་གཞུང་རེད་འདུག་བ། དགོས་པ་གཉིས་པ་དེ་ང་རང་ཚོ་བོད་ཀྱི་ནང་ལོགས་ལ་ཡ་ཨེ་ནི་རྙིང་མ་ཡིན། ཨེ་ནི་རྙིང་མ་ལས་ཨེ་ནི་བཀའ་མ་གཙོ་བོ་བྱེད་མཁན་ཡིན། གཏེར་མ་གཙོ་བོ་བྱེད་མཁན་ཡིན། ཨེ་ནི་གཏེར་མ་ལ་ནི་དཔེ་ད་གཏེར་ཆོས་མང་པོ་ཞེ་པོ་ཅིག་ཡོད་རེད། གཏེར་སྟོན་བརྒྱ་རྩ་ཞིག་ད་གསུང་གི་ཡོད་རེད། ད་ད་ག་ནང་བཞིན་གྱི་ཨེ་ནི་གསར་མ་ལ་ཆ་བཞག་ནས་ཨེ་ནི་གསར་མ་ལ་ཡ་བཀའ་བརྒྱུད་ས་སྐྱ་བཀའ་གདམས། ཕྱིས་སུ་བཀའ་གདམས་གསར་མ། ཇོ་ནང་། ཞེས་ནི་མང་པོ་ཞེ་པོ་ཅིག་འདུག་བ། ཨ་ནི་སོ་སོ་སོའི་ཁྱད་ཆོས་སྟོན་ཡག་དེ། ལུང་དང་རྟོགས་པའི་ཡོན་ཏན་གྱི་ཐོག་ནས་ཁྱད་ཆོས་སྟོན་མཁན་དེ་ཉུང་ཉུང་རེད། ད་ཁྱད་ཆོས་ནི་སྟོན་སྙིང་འདོད། ཨ་ནི་ཁྱད་ཆོས་སྟོན་ཡག་གཞན་དག་མེད་དུས་ཙང་ནས་ཨ་ནི་ཞྭ་མོ་ཚོས་གཞི་འདྲ་མི་འདྲ་ཅིག་གོན་བྱས། ཨ་ནི་ང་བཀའ་བརྒྱུད་པ་ཡིན། ང་རྙིང་མ་ཡིན། ང་ཞྭ་སེར་མོ་གོན་ནས་ཞྭ་སེར་མོ་བ་དགེ་ལུགས་པ་ཡིན་ཟེར་ནས་ད་དེ་འདྲ་བཤད་བསྡད་འདུག་བ། དེ་འུ་ཐུག་པའི་སྐད་ཆ་བཟོ་ཞིག་རེད། དངོས་གནས་དྲང་གནས་ཀྱི་ལུང་རྟོགས་ཀྱི་བསྟན་པ་སྤྱིའི་འགྲོ་སྟངས་དེ་འདྲ་རེད། བཀའ་འགྱུར་གྱི་དགོངས་པ་དེ་འདྲ་ཡོད་རེད། འཁོར་ལོ་དང་པོའི་དགོངས་པ་འདི་འདྲ་རེད། འཁོར་ལོ་བར་པའི་དགོངས་པ་འདི་འདྲ་རེད། འཁོར་ལོ་ཐ་མའི་དགོངས་པ་འདི་འདྲ་རེད་ཟེར་ནས་བཤད། དེའི་དགོངས་འགྲེལ་ནཱ་ལེནྡྲའི་མཁས་པ་དེ་ཡིན་དེ་གི་ཨེ་ནོ་གཞུང་དེ་ཡིན་དེ་དབུ་སེམས་ཀྱི་མཁས་པ་སོ་སོའི་བཞེད་སྟངས་དེ་ཡིན་དེ་མར་བཤད་བྱས། དེ་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་པའི་བསྟན་པ་དེ་ངོ་སྤྲད། དེ་ནས་གང་ཟག་སྒོས་མཚན་གྱི་དབང་དུ་བྱས་པའི་ད་དཔེར་ན་ད་སྒྲུབ་པ་བཀའ་བརྒྱད་རེད་དང་ཨེ་ནི་མ་ཧཱ་ཨ་ནུ་ཨ་ཏི། གང་ལྟར་ཐེག་པ་རིམ་པ་དགུའི་རྣམ་གཞག་གི་ཐོག་ནས་མར་བྱས་ནས་ཨེ་ནི་རྫོགས་པའི་རིམ་པའི་ཁྲེགས་ཆོད་དང་ཐོད་རྒལ་གྱི་ཁྱད་ཆོས་དེ་ཡིད་དུ་མར་བསྟན་ནས་ཨེ་ནི་ད་རྫོགས་པ་ཆེན་པོའི་ཨེ་ནི་ལམ་གྱི་འགྲོ་སྟངས་དེ་འདྲ་རེད་ཟེར་ནས་བཤད་ཐུབ་ཡ་བྱུང་ན་ཨེ་ནི་ཡག་པོ་འདུག་ག། ད་ག་ནང་བཞིན་གྱི་པའི་ས་སྐྱ་པ་ཨ་ནི་ལམ་འབྲས་སློབ་བཤད། ཚོགས་བཤད། ད་གཙོ་བོ་ལམ་འབྲས་སློབ་བཤད་རེད། ཅིག་དེ་འདྲ་གི་ཐོག་ནས་ཨ་ནི་གསལ་སྟོང་ཟུང་འཇུག་གི་འཁོར་འདས་དབྱེར་མེད་ཀྱི་ལྟ་བ་དང་དེ་ཚོའི་གྲས་དེ་ཨ་ནི་དངོས་གནས་པའི་གོ་བ་དཔྱིས་ཕྱིན་པ་མར་སྤྲད་ཐུབ་པ་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་པའི་ས་སྐྱ་པའི་བསྟན་འཛིན་རེད། བསྐྱེད་རྫོགས་གཙོ་བོ་བྱས་ནས། བསྐྱེད་རྫོགས་གཙོ་བོ་བྱས་ནས་ཨ་ནི་རྒྱུད་གསུམ་གྱི་རྣམ་གཞག་དེའི་རིགས་མར་བསྟན་ཐུབ་པ་བྱུང་ན་དངོས་གནས་དྲང་གནས་ཀྱི་དཔལ་ས་སྐྱ་པའི་བསྟན་པ་འཛིན་མཁན་ཆགས་པ་རེད། གཞན་ས་སྐྱའི་ས་གཞི་ཐོགས་པ་ཙམ་གྱིས་ཧ་ལས་ཡག་གི་ཡོད་མ་རེད། ད་ག་ནང་བཞིན་བཀའ་བརྒྱུད་ཀྱི་ཕྱག་རྒྱ། མར་མི་དྭགས་གསུམ་ནས་མར་མཚོན་ནས་མར་མི་དྭགས་གསུམ་གྱི་ལྟ་བ་དེ་ ནཱ་རོ་པ་ནས་བརྒྱུད་པ་རེད། རྗེ་མཻ་ཏྲི་པ་ནས་བརྒྱུད་པ་རེད། དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་དང་གཅིག་པ་ཆགས་བསྡད་ཡོད་རེད། འོ་ད་དེ་ཡི་དེ་ཤེས་པའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་རེད། བསྟན་པ་སྤྱི་བཙན་གྱི་འགྲོ་སྟངས་དེ་ཡི་དེ་བཤད། ཁོང་དུ་ཆུད་པའི་ཐོག་ནས་བཤད། དེའི་ཐོག་ལ་ཡང་ཨ་ནི་གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་རྒྱུད་སྡེ་བྱེ་བྲག་པ་ཅིག་དང་འབྲེལ་ནས་ཨ་ནི་འོད་གསལ་ཕྱག་རྒྱ་ཆེན་པོ་སྒོམ་སྟངས་དེ་ཚོ་གྲས་དེ་ཨ་ནི་མར་བསྟན་ཐུབ་པ་བྱུང་ན་ཡག་པོ་འདུག་ག། ད་ག་ནང་བཞིན་གྱི་ད་བཀའ་གདམས་ཨ་ནི་བཀའ་གདམས་གསར་མ་བ་ཆ་བཞག་ནས་དེ་དེ་བཞིན་ཨ་ནི་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པའི་གཞུང་སྤྱི་དེ་ཡི་དེ་ད་མ་དགེ་ལུགས་ཀྱི་སྤྱིར་བཏང་དུ་སློབ་གཉེར་དྲག་གི་རེད། ད་སྔ་མོ་ས་སྐྱ་ཞེ་དྲག་ཡག་པོ་ཡོད་རེད། ད་བར་སྐབས་ཕལ་ཆེར་ད་དགེ་ལུགས་དྲག་ཤོས་རེད། བྱས་ཙང་ཨ་ནི་གཞུང་ཆེན་མོ་དེ་ཡི་དེ་སློབ་སྦྱོང་ཡག་པོ་བྱས། བསྟན་པ་སྤྱི་བཙན་གྱི་འགྲོ་སྟངས་དེ་ཤེས་པ་བྱས། ཨ་ནི་སྒོས་སུ་རྗེ་རིན་པོ་ཆེ་གིས་ཨ་ནི་གསང་བདེ་འཇིགས་གསུམ་དེའི་ནང་ནས་གསང་བ་འདུས་པ་གཙོ་བོ་རེད། ཨ་ནི་གསང་བ་འདུས་པའི་སྐོར་དེ་ཚོ་གྲས་དེ་ཡག་པོ་ཞིག་ཤེས་པ་བྱས། གང་ཟག་སྒོས་བཙན་བྱས་ནས་ཨ་ནི་གསུངས་བཞག་པ་དེ་རིགས་ཡག་པོ་ཤེས་པ་བྱུང་ན་ཨ་ནི་ཡག་པོ་འདུག་ག། འོ་དེ་གལ་ཆེན་པོ་རེད་ཤག། བྱས་ཙང་དཔེ་ཆ་འདྲ་མི་འདྲ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། གྲུབ་མཐའ་རིས་མེད་བྱས་ནས་གཞུང་འདྲ་མི་འདྲ་བལྟས། ཨ་ནི་སོ་སོ་དབང་ལུང་དེ་ཚོ་གྲས་འདྲ་མི་འདྲ་ཞུས། དཔེ་ཆ་ལྟ་དུས་ཙ་ནས་ཡང་སོ་སོའི་ཅིག་རང་ལུགས་ཀྱི་དཔེ་ཆ་གཅིག་པོ་གཅིག་ལ་མ་བརྩིས་པ་བྱས་བྱས་གཞུང་འདྲ་མི་འདྲ་ལྟ་གི་ཡིན་ན་དེ་ཕན་ཐོགས་ཡོད་རེད། སོང་ཨ། དེ་དཔེ་ཆ་ལྟ་དུས་ཙ་ནས་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ཡ་མིན་པ་བྱས། དེའི་དགོངས་པ་ག་རེ་བཤད་འདུག་ག། དེའི་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་སྒྲ་ཇི་བཞིན་པ་འདུག་བསམ་བཏང་པ་ཡིན་ན་ཨ་ནི་ཡང་གཞུང་གཞན་དག་དང་འགལ་བ་ཡོད་དམ་མེད་དེའི་དེ་བསམ་བཏང་དགོས་ཡ། དཔེར་ན་རྗེ་རིན་པོ་ཆེ་རང་གི་གསུང་ལ་ཆ་བཞག་ནས། གསེར་ཕྲེང་ནང་ལ་གསུངས་བཞག་པའི་ལྟ་གྲུབ་སྐོར་ལྟ་བའི་སྐོར་གསུངས་བཞག་པ་དེ་ཚོའི་གྲས་དེ་ཡང་གསེར་ཕྲེང་རང་ལ་ཆ་མ་བཞག་པ་བྱས་བྱས། ཡང་སྐུ་ཚེ་སྨད་ཀྱི་རྩ་འཇུག་གི་རྣམ་བཤད་ལ་སོགས་པ་དེ་ཚོའི་གྲས་ལ་ཡང་གོ་བསྟུན་ནས་ཨ་ནི་དཔྱད་བསྡུར་བྱེད་དགོས་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ང་རང་ཚོས་རིས་མེད་ཀྱི་ད་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད། དེ་བལྟས་ནས་ཨ་ནི་སོ་སོས་ཕ་གིའི་གུང་བསྒྲིགས་བྱས་མ་ཕྱོགས་བསྡོམས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་ད། དེ་འདྲ་བྱུང་ན་ཨ་ནི་འབྲོམ་སྟོན་པས་གསུངས་པ་ནང་བཞིན་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ཟེར་ཡ་དེ་བྱུང་ན་ཡག་པོ་ཡོད་རེད། གཞན་ཁྲོན་པའི་ནང་གི་སྦལ་པའི་བཟོ་འདྲ་བྱས་བྱས་སོ་སོ་གཅིག་པོ་སོ་སོ་མཐོང་བསྡད་པ་དེ་གཅིག་པོ་མ་གཏོགས་ག་གེ་མ་ཤེས་པ་ཞིག་བསྡད་པ་ཡིན་ན་ཨ་ནི་གང་ལྟར་ང་རང་ཚོའི་མིའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་རབ་དེ་འདྲ་ཞིག་ཡོད་བསྡད་པ་ཁོ་ཨ་ནི་བེད་སྤྱོད་ཡག་པོ་ཅིག་བྱེད་མ་ཐུབ་ན་ཨ་ནི་སྐྱོ་པོར་གྱུར་པ་ཡ། ས་འདི་གལ་ཆེན་པོ་རེད་ཤག། འདི་ང་འཕྲོས་བཤད་རེད། ད་ཆུ་ཚོད་10་པ། བརྟན་བཞུགས་ག་ཚོད་འགོར་གི་རེད། ཆུ་ཚོད་སྐར་མ་ག་ཚོད་འགོར་གི་རེད། ཆུ་ཚོད་ག་ཚོད་འགོར་གི་རེད། ག་ས། ག་ས། ག། ག་རེ་ཟ། ཡག་པོ་གོ་གི་འདུག་རེད། ག་རེ་ཟ། ཧ། ཆུ་ཚོད་1་ཨེ། ཨོ་བྱས་ན་སྐྱོན་མི་འདུག་ཡ། ཡ། ད་ག་རེ་བྱས་སོང་། ང་ནམ་རྒྱུན་པུས་མོ་འདི་ཐང་ཐང་ཡོད་མ་རེད། བཞུགས་ཁྲི་སྒང་ལ་ཡར་འཛེགས། བཞུགས་ཁྲི་སྒང་ལ་བསྡད་ཞུ་ཟེར་ནས་དཔེ་མི་རོགས་བྱས་ནས་བསྡད་དགོས་ཀྱི་འདུག་བ། ཡིན་ནའི་གཅིག་མ་བསྡད་ཚར་ན་སྲབ་ཤ་མེད་པ་ཟེར་དེ་འདྲ། གཅིག་མ་བསྡད་ཚར་ན་ཨེ་ནས་པ་ལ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 ་ཟེར་རྫོགས་རྒྱུ་མེད་པ་བཤད་བསྡད། བྱས་ཙང་ད་ག་འདྲ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་རང་ཚོ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་ཕྱིན་པ་ཡིན་ན། ང་ཚོ་དུས་རབས་21་པའི་སངས་རྒྱས་པའི་ཆོས་པ་བྱེད་དགོས་རེད། དུས་རབས་21་པའི་སངས་རྒྱས་པའི་ཆོས་པ་ག་རེ་ཟེར་ལབ་ན། གྲུབ་མཐའ་བཞི། གྲུབ་མཐའ་བཞི་ཟེར་ཡ་དེ་བོད་ཀྱི་དེ་མ་རེད་ད། ག་འདྲ་རྒྱ་གར་གྱི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེ་ཚོ་ནང་གསེས་ཀྱི་ཡང་མཁས་པ་སོ་སོ་གསུང་སྟངས་མི་འདྲ་ག་འདྲ་ག་འདྲ་ཡོད་པ་དེ་ཚོ་ཤེས་པ་བྱས་བྱས། འདི་ཡིན་དེ་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ལ་ཡང་རྒྱུ་མཚན་མཐོང་ནས་ཨེ་ནི་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་བྱུང་ན་ཨེ་ནི་དུས་རབས་21་པའི་སངས་རྒྱས་པའི་ཆོས་པ་ཆགས་པ་རེད། གཞན་པཱ་ལགས་ཟེར་གི། ཨ་མ་ལགས་ཟེར་གི། ངའི་རྒན་ལགས་ཟེར་གི། ཨེ་ནི་རྒན་ལགས་དེ་ཚོད་ལ་མ་སོན་འདྲ་ཆགས་པ་ཡིན་ཞིང་ཨེ་ནི་ཡག་པོ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་མིས་ཟེར་གི་ཟེར་སྐད་དེ་མེད་པ་བྱས། ངའི་ཕ་མ་ནང་པ་ཡིན་ཟེར་དེ་མེད་པ་བྱས། སོ་སོས་མི་ལུས་ཀྱི་ཀླད་པ་འདི་འདྲ་བརྗོད་བསྡད་པ་འདི་བེད་སྤྱོད་བྱས་བྱས་བལྟས་བྱས་བསམ་བཏང་བསྡུར། ང་རང་ཚོ་བོད་པའི་ཁ་དཔེ་ལ་ཡ། གཡུ་བསྡུར་རྟ་ལྕག་ཟེར་ཡོང་ང་། འོ་དེ་ནང་བཞིན་བྱས་ནས་ལྟ་གྲུབ་འདྲ་མི་འདྲ་ཆོས་ཀྱི་ཆ་ནས་ཚང་མ་ལོག་མི་བྱམས་པ་དེ་ཅིག་གསུང་གི་ཡོད་རེད། དངོས་གནས་དྲང་གནས་རྗེས་སུ་ཡི་རང་སྐྱེ་ཡ་རེད། རྩེ་གཅིག་ཏུ་པའི་གུས་པ་སྐྱེ་ཡ་རེད། ཞེ་དྲག་ཡག་པོ་རེད། ད་ལྟ་གྲུབ་ཀྱི་ནང་ལ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ལྟ་གྲུབ་ཀྱི་མི་འདྲ་མི་འདྲ་ཕྱི་ནང་གི་ལྟ་གྲུབ་མི་འདྲ་ག་འདྲས་དེ་ཚོ་གྲས་དེ་ཤེས་པ་བྱས། དེ་ནས་ཨ་ནི་སངས་རྒྱས་པའི་ལྟ་གྲུབ་དེ་ཡང་ཁོ་ར་ཅིག་རྒྱུ་མཚན་མང་པོ་ཞིག་ཐོག་ནས་མར་བཤད་རྒྱུ་ཡོད་བསྡད་པ། ད་དེ་རིང་ཁ་སང་ཚན་རིག་དང་མཐུན་པ་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་འོ་ད་ཨ་ནི་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཅེས་གསུངས་པ། ང་རང་ཚོ་དེ་བཙན་བྱོལ་ལ་ཡོད་པའི་ཁ་ཐུག་ལ་ཡིན་ནའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བྱེད་དགོས་རེད། མ་འོངས་པ་ལ་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་ལ་ཡིན་ན་ཡང་དངོས་གནས་ཅིག་ད་ང་རང་ཚོ་དེ་རང་དབང་ལུང་པའི་ནང་ལ་སླེབས་པ་ཚོས་ཤེས་བྱ་ཡོན་ཏན་གཞན་དག་མང་པོ་ཅིག་རང་དབང་གི་ཐོག་ནས་སློབ་སྦྱོང་བྱེད་ཡ་ད་བོད་ཀྱི་མིག་དཔེ་རུ་བལྟས་ནས་བྱེད་ས་ཡོད་རེད་ལ། དེ་དང་ཆབས་ཅིག་སོ་སོའི་ཕ་མེས་ནས་ཡོད་བསྡད་པའི་ཆོས་དེ་སློབ་སྦྱོང་བྱས་ནས། ལག་པ་མ་ཎི་ལག་པ་ཕྲེང་བ་ཅིག་ཁྱེར་ཁ་ནས་ཨ་ནི་མ་ཎི་བགྲང་ཤེས་ས་མ་ཡིན་པར་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་ག་འདྲ་ཡིན་པ་དེ་ཤེས་པ་བྱས་ན་དེ་སློབ་སྦྱོང་བྱེད་དགོས་རེད། དཔེ་གལ་ཆེན་པོ་རེད་ད། ཅེས་སོ། ཁྱེད་རང་ཚོ་ངས་དེ་ཕལ་ཆེར་སྔས་མ་དེ་བ་ཕལ་ཆེར་ལབ་མྱོང་ཡོད་རེད། ཨ་ནི་སྔས་མ་ཁམས་སྒར་པ་ལ་ཡ་ཨ་ནི་མཁན་པོ་གཅིག་སྐུ་མདུན་ལ་ཡ་མི་གཅིག་མཇལ་ཁ་བཅར་ཡིན་པ་རེད། མཇལ་ཁ་ཞུ་མཁན་དེ་དགོན་པ་དེར་འབྱོར་དུས་ཙང་ནས་མཁན་པོ་བཞུགས་མེད་པ་རེད། ཨ་ནི་མི་དེས་ང་མཁན་པོ་མཇལ་དགོས་ཡོད། ད་མཁན་པོ་ག་པར་ཡོད་རེད། ང་མཁན་པོ་མཇལ་དགོས་ཡོད་ཞུས་པ་རེད། ཞུ་དུས་ཙང་ནས་ཨ་ནི་དགོན་པའི་མཁན་པོའི་ཞབས་ཕྱི་ཅིག་ཡིན་ས་རེད། དེ་ཨ་ནི་དེ་རིང་མཁན་པོ་དེ་བཞུགས་མེད། ཨ་ནི་མཁན་པོ་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ག་ཐལ་སོང་ཟེར་བ་རེད། ང་རང་ཚོའི་ནམ་རྒྱུན་ཆོས་བཤད་སྟངས་འདི་དངོས་གནས་དྲང་གནས་སྤོ་བོ་རྨོ་ལ་ཞེད་སྣང་སྐུལ་གྱི་འདུག་བ། ཨོ། ད་དད་པ་བྱེད་དགོས་རེད། ཨ་ནི་བླ་མ་ལ་དད་པ་བྱེད་དགོས་རེད། བླ་མ་ལ་འབུལ་བ་ཕུལ་དགོས་རེད། བླ་མས་གང་བྱུང་མང་བྱུང་བྱས་ན་ཡང་པའི་ཅི་མཛད་ལེགས་མཐོང་བྱེད་དགོས་རེད་ཟེར་བ་དེ་ཚོ་བྱས་ཏེ། བཅོམ་ལྡན་འདས་ཀྱིས་གསུང་གི་མི་འདུག་ག། བཅོམ་ལྡན་འདས་ཀྱིས་བླ་མའི་མཚན་ཉིད་འདུལ་བ་ནས་གསུངས་བཞག། མདོ་སྡེ་ནས་གསུངས་བཞག། རྒྱུད་སྡེ་ནས་གསུངས་བཞག། རྗེ་རིན་པོ་ཆེ་གིས་རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་འདུལ་བར་འདོད་པ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ། རྒྱུད་འདུལ་ལུགས་དེ་ཡང་ཨ་ནི་གང་བྱུང་བྱུང་གི་སྒྲུབ་པ་རེ་བྱས་ནས་ཨ་ནི་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ག་རེ་ཟེར་ན། ལམ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་པོ་དེ་རེད། འདི་འདྲ་ཡིན་དུས། མདོ་སྡེ་རྒྱན་གྱི་ནང་ལོགས་ལ་བླ་མའི་མཚན་ཉིད་གསུངས་ཡོང་དུས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་ཞེས་སོགས་མ་ཆོས་10ཅིག་གསུངས་བྱས་མགོ་དེ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ཏེ་བསླབ་པ་གསུམ་གསུངས་འདུག་བ། ཨོ་ཇི་མ་ཇི་དེ་གསུང་གི་འདུག་བ། དེ་དངོས་གནས་རེད་ད། ས་དེ་འདྲ་ཡིན་དུས་འོ་ད་ག་ད། ཨ་ནི་འབྲོམ་སྟོན་པས་ཐེག་ཆེན་གྱི་བླ་མ་བྱ་བར་ཆོས་བཤད་པ་ན་འབྱམས་ཀླས་པར་གོ་བ་སྐྱེ་ལ། བསྟན་པའི་ཐ་མ་ལ་གང་ཕན་དང་ཐད་ཀར་དོན་དུ་འགྱུར་བ་ཞིག་དགོས་ཟེར་ནས་གསུངས་ཡོད་འདི་རེད། ད་དེ་འདྲ་ཡིན་དུས། ད་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ཡག་བཟོ་འདྲ་བྱས་ནས་ད་རླབས་ཆེན་པོ་ཞིག་གང་མི་འདུག་ག། མི་ཁ་ཐུག་དེ་མི་སྤོ་བོ་རྨོ་ཁ་ཤས་ཤིག་ལ་དགེ་བའི་སྐུལ་མ་ལ་ཕྱིན་ན་འགྲིག་པ་རེད་ད་རེད་མ་གཏོགས་དེས་བསྟན་པའི་ཞབས་འདེགས་ལ་ཕལ་ཆེར་འགྲོ་ཡག་ཁག་པོ་རེད། བསྟན་པ་སྤྱིའི་གོ་བ་ཆགས་ཐུབ་པ་ཅིག་གི་ཐོག་ནས་ཨ་ནི་ག་སོགས་བོད་ཀྱི་འགྲེལ་བཤད་བརྒྱབ་ནས། ད་ང་དེ་འདྲ་ཡིན་ཟེར་གྱི་མེད་ད་ཡང་། ང་དེ་འདྲ་ཞིག་ཡོང་ན་བསམ་ནས་འབད་རྩོལ་བྱེད་ཀྱི་ཡོད་མ་གཏོགས་ང་དེ་འདྲ་ཡིན་ཟེར་གྱི་མེད་ད། དཔེ་ཆ་མང་པོ་བལྟས་བསྡད་ཀྱི་ཡོད། ཐོས་བསམ་སྒོམ་གསུམ། ད་ལོ་80ལ་སླེབས་སོང་སྟེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་ཀྱི་ཡོད་ད། དུས་ཚོད་བྱུང་པ་ཡིན་ན། ག་དུས་ཡིན་ནའི་ཅིག་དཔེ་ཆ་བལྟས་ཤིག་བསྡད་བསྡད་ཀྱི་ཡོད། ད་རིམ་པས་རིམ་པས་ཀྱི་དུས་ཚོད་བྱུང་ན་ང་བསྟན་འགྱུར་དེ་ཚོ་གྲས་ཅིག་མང་ཙམ་དུ་ཀློག་ཐུབ་ན་བསམ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་མཁས་པ་སྐྱེས་བུ་དམ་པ་མང་པོས་ད་གཞུང་མཛད་པ་དེ་ཚོ་གྲས་ཅིག་སྔ་མོ་དགའ་རབ་ཏུ་ཀློག་པ་རེད། ཨ་ནི་བར་སྐབས་བྲེལ་བ་ཚ་པོ་རེ་བྱས་ཏེ་ད་ཟེར་ཡོང་མི་འདུག་ད་ཅིག་ལྟ་ཐུབ་ན་བསམ་དྲན་བསྡད་ཀྱི་ཡོད། ངས་འབོ་ཤོག་བཤད་ག། འབོ་ཤོག་བཤད་ག། དཀར་པོ་རྣམ་ཐར་ཅིག་ནང་དེ་ཡོད་རེད། ངས་དེ་མཐོང་སོང་རྣམ་ཐར་ཅིག་ནང་ལ། ཁུ་སྟོན་བརྩོན་འགྲུས་གཡུང་དྲུང་ཁུ་སྟོན་མཁས་པ་ཆེན་པོ་རེད་འདུག་བ། ཁོང་ཡོད་པའི་ཁ་ཐུག་ལ་ཡ་དེ་འདྲ་ཞིག་གི་བཀའ་མོལ་རུ་ཅིག་བྱུང་ནས། ཨ་ནི་ཅིག་ཅིག་གི་པའི་ཨ་ནི་གསུང་པའི་ལེགས་བཤད་ཞེ་དྲག་ཡག་པོ་ཡོད་རེད་དེ་འདྲའི་བཀའ་མོལ་བྱུང་ཡིན་པ་རེད། ཨ་ནི་ཁུ་སྟོན་གྱི། ཨ་ཕོ་ཁུ་སྟོན་གྱི་མིག་ལ་གཅིག་མ་ཤར་བར་དུ་ཡག་ཉེས་ཐག་བཅད་ཐུབ་ཀྱི་མ་རེད། བྱས་ཙང་ག་ཡ་འབོ་ཤོག་བཤད་པ་ཡིན་ན་ད་དཔེ་མང་པོ་བལྟས་བྱས་འདི་ལྟ་དུས་ཨ་ནི་ང་རེ་ཁྱེད་རང་ཚོ་བཤད་དེ་རེད། དཔེ་ཆ་འདི་གསུངས་བཞག་པ་དེ་ཨ་ཙི་ཡིན་པ་རེད་ཟེར་གྱི་མེད་ད། ཨོ་འདི་དགོངས་པ་ག་རེ་བཞེས་འདུག་ག་གནད་འགག་ག་རེ་འདུག་ག་འདི་རྟག་པར་བསམ་བློ་བཏང་བསྡད་དགོས་རེད། དེ་ནང་བཞིན་གྱི་ཁས་བླངས་པ་ཡིན་ན། གཞུང་འདི་དང་འགལ་གྱི་འདུག་གཞུང་འདི་དང་འགལ་གྱི་འདུག་གཞུང་འདི་དགོངས་པ་ག་རེ་བཞེས་འདུག་གཞུང་འདི་ག་རེ་གསུང་གི་འདུག་འདི་དགོངས་པ་ག་རེ་བཞེས་འདུག་ཁ་སང་གི་ཞུ་ཡ་དེ། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ནང་ཚགས་དེ་ཡིས་དེ་ཞིབ་པོ་ཅིག་དཔྱད་ཞིབ་གནང་གི་འདུག་བ། འོ་ད་འདུག་བྱས་ནས་ངས་དེ་ལྟ་གི་ཡོད་རེད། འདུག་བྱེད་ཀྱི་ཡོད་རེད། ས་དེ་ཡིན་དུས་ཨེ་ནི། ང་ཚོ་བོད་པས་བས་ད་ཀུན་མཁྱེན་ཀུན་མཁྱེན་མཚན་པའི་བཏགས་བཞག་པ་ཅིག་གི་པོ་ཏི་མང་པོ་ཡོད་ནས་མ་འདུག་སེ་མཇལ་དུས་ཙ་ནས་ཨེ་ཡང་། ངས་སྔས་མ་ད་བུ་སྟོན་རིན་པོ་ཆེས་གསུངས་གནང་འདི་ཅོག་རེད། ཀླུ་སྒྲུབ་ཀྱི་ཨེ་ནི་གསང་བ་འདུས་པའི་བསྐྱེད་རིམ་སྐོར་མདོར་བྱས་དེའི་འགྲེལ་པ་ཅོག་རེད། དེ། བུ་སྟོན་གང་འདྲ་གསུངས་ན་མདོར་བྱས་ཀྱི་འགྲེལ་པ། ང་དཔེ་ཅིག་སྤྲོ་བ་རབ་ཀྱིས་ད་མདོར་བྱས་ཀྱི་འགྲེལ་པ་ཅིག་མཇལ་དགོས་བསམ་དྲན་བྱུང་། ཨ་ནི་བུ་སྟོན་གསུང་འགྲེལ་འདི་མདོར་བྱས་ཀྱི་འགྲེལ་པ་འདི་མར་ཅིག་མཇལ་རེ་ནི། ཨ་ནི། ཉམས་ཚིག་མཁྲེགས་ས་ཞིག་ལ་སླེབས་ན་ཚིག་འགྲེལ་ཙམ་མ་གཏོགས་མི་འདུག་ག་ཨོ། ཨ་ནི། སྐྱབས་སུ་མཆི་བསམ་པ་ཞིག་མ་གཏོགས་ཡང་ཞིག་ད་ར་ཧ་ལས་མ་སོང་། ས་དེ་འདྲ་ཡིན་དུས་དཔེ་ཆ་བལྟས། དཔེ་ཆ་བལྟས་ནི་ཨ་ནི་གུང་བསྒྲིགས་ནི། དེ་ང་ལོ་རྒྱུས་བཤད་ཡོད། སོག་པོ་བསྟན་པ་ཁ་ཁ་བསྟན་པ་ཟེར་ཅོག་རེད། སྔ་མོ་གླིང་རིན་པོ་ཆེ་སློབ་གཉེར་གནང་པའི་ཁ་ཐུག་ལ་ཡ་ཁ་ཁ་བསྟན་པ་འདུག་ག་བྱས་ནི་སོག་པོ་ཧ་ཅང་མཁས་པ་ཆེན་པོ་རེད། སྒོ་མང་སོག་པོ་ཧ་ཅང་མཁས་པ་ཆེན་པོ། བྱས་ནི་ཨོ། ང་མཚན་ཞབས་རྒྱ་མཚོ་གླིང་གིས་གསུང་གི་ཡོད། ཁ་ཁ་བསྟན་པ། ཕྱག་དཔེ་གཟིགས་དུས་ཙ་ནས། ཤོག་གུ་རེ་ཤོག་གུ་གཅིག་འདུག་ཕྱག་ལ་བཞེས་ནས། ཨེ་ནི། ཆུ་ཚོད་ཁ་ཤས་དེ་འདུག་དགོངས་པ་བཞེས་བཞུགས་པ་རེད། ད་དེ་ཚོའི་གྲས་དེ་ང་དཔེ་ཆ་གཅིག་མར་ཀློག་དེ་མར་ཁ་ཐུག་ཏུ་བསྟན་བཞག་པ་མར་གཟིགས་ནས་ཨེ་ནི། གཏུགས་པ་མེད་པའི་ཤེས་རབ་ཟབ་པ་ཟེར་ཡ་དེ་དགོངས་པ་བཞེས་དགོས་འདྲ་འདུག་བ། ཨོ། ད་འདི་འདི་འདྲ་ཞིག་ཡིན་དུས་ད་འདི། དེང་སང་སྐད་ཆ་མ་སོང་ནས་རྒྱབ་ལྗོངས། འདིའི་རྒྱབ་ལྗོངས་འདི་འདྲ་ཞིག་ཡོད་རེད། འདི་འདྲ་ཞིག་ཡོད་རེད། འདི་འདྲ་ཞིག་ཡོད་རེད་དགོངས་པ་བཞེས་དགོས་འདུག་བ། ད་གལ་ཏེ་འདིའི་སྒང་ལ་ཕྱིན་པ་ཡིན་ན་ཡང་གནོད་པ་ག་རེ་འདུག་ག་ཡང་གཞུང་གཞན་དང་གཞན་པའི་ནང་ནས་ཡང་ཅིག་དེ་ལ་ཡང་གནོད་པ་ག་རེ་འདུག་ག་གནོད་བྱེད་ག་རེ་འདུག་ག་མི་མཐུན་པ་ག་རེ་འདུག་ག་ཞེ་པོ་ཅིག་དགོངས་པ་བཞེས་ཀྱི་ཡོད་རེད་བ། བྱས་ཙང་ཀ་ཤོག་དཔེ་ཆ་ཤོག་ལྷེ་གཅིག་གཟིགས་པ་གཟིགས་ནས་ཆུ་ཚོད་ཁ་ཤས་འདུག་སེ་དགོངས་པ་བཞེས་བཞུགས་ཀྱི་ཡོད་རེད། དེ་འདྲ་འདུག་ག་མཁས་པ་ཞེ་པོ་ཅིག་མཁས་པ་ཆེན་པོ་རེད། ཁོང་ཡང་འབོ་ཤོག་ཐོག་ཚ་པོ་ཡོད་རེད། ཟེར་དེ་དུས། སུ་ཡིན་ན་བུ། ད་ཡོངས་འཛིན་ཕུར་བུ་མཆོག་དགུང་ལོ་གཞོན་གཞོན་ཁ་ཐུག་ལ་མེད་འགྲོ། ཟེར་ནི་ད། ཕལ་ཆེར་མེད་འགྲོ། ཟེར་ནི་ཨོ། ཨེ་ནི། ཁོང་ལྷ་རམས་པ་བཞག་པའི་ཁ་ཐུག་ལ་ཡ་ཕུར་བུ་མཆོག་མཇལ་ཁ་ཕེབས་པ་རེད། ཨེ་ནི་ཕུར་བུ་མཆོག་ཨེ་ནི་རིན་པོ་ཆེ། འོ་ད་ཁྱོད་རང་ད་པའི་འཇམ་དཔལ་དབྱངས་དངོས་ལྟ་བུ་རེད་ཟེར་ནས་དེ་འདྲ་ཟེར་གི་འདུག་ག་ཟེར་བས། ཁྱོད་རང་ད་པའི་ཞེ་དྲག་རེད་ཟེར་ནས་གསུངས་པ་ཡིན་པ་རེད། ང་འཇམ་དཔལ་དབྱངས་དངོས་ལྟ་མིན། ངས་འཇམ་དཔལ་དབྱངས་ཀྱི་ཤག་མཛེས་པ་ཡིན་བྱས་པ་རེད། བག་ཆགས་ཚ་པོ་ཞིག་མ་རེད་པས། དངོས་གནས་དྲང་གནས་ཀྱི་མཁས་པ་ཆེན་པོ་ཞེ་པོ་རེད་ཤག་སྒོ་མང་དང་བློ་གསལ་གླིང་དེ་ཚོགས་ཆེན་ལ་ཡ་དམ་བཅའ་བཞག་བྱས། ཚོགས་ཆེན་ཡིན་ན་ག་ཅིག་བྱས་འདི་བྱས་པའི་ཁ་ཐུག་ལ་ཉི་མ་གཅིག་ཨ་ནི་ཡོངས་འཛིན་ཞིག་རྟགས་གསལ་གཏོང་མཁན་གྲས་ཡིན་གསུངས་རེད། གླིང་རིན་པོ་ཆེ་རྟགས་གསལ་གཏོང་མཁན་གྲས་ཡིན། ཁ་ཁ་བསྟན་པ་དམ་བཅའ་བཞག་མཁན་བྱས། ཨ་ནི་ཁོ་རང་ཚོས་མ་དེ་དུས་མཛོད་དཀྲུག་མ་དང་འདུལ་བ་མཛོད་འདུལ་དཀྲུག་མ་དེ་བཏང་གི་རེད་པ། ཨོ་ད་ཨ་ནི་ཁ་ཁ་བསྟན་པ་པའི་ཞེ་དྲག་མཁས་པའི་སྙན་གྲགས་ཡོད་རེད། དངོས་གནས་དོན་གྱི་མཁས་པ་རེད། དེ་འདྲ་ཡིན་དུས་ཁོ་ཚོས་དཀྲུག་མ་དེ་ཞེ་པོ་ཅིག་བཟོས་ཡོད་གསུངས་རེད། ཡོངས་འཛིན་གསུང་གི་དཀྲུག་མ་དཔེ་རྙོག་དྲ་ཚ་པོ་ཞེ་པོ་ཅིག་བཟོས་ཡོད་གསུངས་རེད། ཨ་ནི་དཀྲུག་མའི་རྟགས་གསལ་དེ་མར་འགོ་ཚུགས་བྱས། དཀྲུག་མ་དེ་མར་འདུག་སེ་འགོ་ཚུགས་པ་དང་། བསྟན་པས། ཁ་ཁ་བསྟན་པས་ང་དེ་མཛོད་ཡིན་པ་འདྲ། ང་དེ་མཛོད་རྩ་བ་སྐྱོག་ག་ཡོང་བ་མེད། རྟགས་གསལ་ཡོད་ན་གཏོང་ཤོག་ཟེར། ཨ་ནི་རྟགས་གསལ་དྲི་མ་དེ་ཁོང་གིས་ཨོར་སྡོམ་རྩེས་བྱས། རྟགས་གསལ་ཡོད་ན་གཏོང་ཤོག་དྲི་མ་དེ་མཛོད་སྐྱོག་ག་ཡོང་བ་མེད། མཛོད་རྩ་བ་སྐྱོག་ག་མེད། སྐྱོག་ག་ཡོང་བ་མེད། གལ་སྲིད་སྐྱོག་ག་ཡོད་ན་ང་ཚོ་མཉམ་དུ་ལ་སྐྱོག་ད་ཟེར། ཨ་ནི་དང་སྒྲ་ཡིན་ན་གཅིག་རེད། ཨ་ནི་དང་ག་ཚད་དོ། ཨ་ནི་གྲངས་ཀ་རྒྱབ་ཆོག་གི་རེད་ཟེར། ཡོངས་འཛིན་གྱིས་གསུངས་པ་རེད་དེ། གླིང་རིན་པོ་ཆེ། དེ་དྲན་པ་ཤ་སྟག་ཅིག་གསུངས་པ་རེད་ད། ཕ་གིའི་རྟགས་གསལ་བསྒྲིགས་བཞག་པ་དེ་མ་བསུབ་བྱས། སྤོ་གི་ཨུ་ཚུགས་བརྩིས་ཨུ་ཚུགས་བརྩིས་བྱས་ཙང་ཀ་དེ་ཚོ་གསུང་གི། དཔེ་མཁས་པ་ཆེན་པོ་རེད་འདུག་བ། འོ་དེ་ཚོའི་གྲས་ཀྱི་དཔེ་ཆ་ལྟ་སྟངས་འདི་རེད་ཤག་དཔེ་ཆ་མ་ཆོས་སློབ་པའི་བཟོ་འདྲ་མིན་པ་བྱས། ཁོ་མ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་འདུག་སེ་ཨ་ནི། གཞུང་གཅིག་ཡིན་ནའི་གཞུང་གོང་འོག་བསྒྲིགས། ཨ་ནི་གཞུང་མི་མཐུན་པ་ཡོད་པ་དེ་ཚོའི་གྲས་དེ་ཨ་ནི་རྒྱུས་ཡོད་པ་བྱས། ཨ་ནི་དེའི་དེ་འདུག་དཔྱད་བསྡུར་བྱས་ནས། གང་ལྟར་Analytical Meditation ཟེར་ཡ་ད་དེ་རེད། དཔྱད་བསྡུར་བྱས་ནས། དཔེ་གལ་ཆེན་པོ་རེད་ཤག་ཨོ་འདི་ཆོག་རེད། ཨ་འདུག་སེ་ཡིན་ད། བྱས་ཙང་ཀ་ངས་ནམ་རྒྱུན་ནང་ཆོས་བཤད་དུས་ཙང་ནས་སྤོ་རྨོ་ལ་ཞེད་སྣང་སྐུལ་ཡག་གི་ཆོས་དེ་བཤད་ཀྱི་མེད། གང་ལྟར་སངས་རྒྱས་པའི་ཆོས་སྤྱི་དེ་ག་འདྲ་ཡིན་པ་དེ་ཡི་དེ་ངོ་སྤྲོད་བྱས། སོ་སོ་སྒོས་ཀྱི་ཉམས་ལེན་སོ་སོ་བསམ་བཏང་ཕྱིན་བཞག་ན་འགྲིག་གི་རེད་པ། ཨོ་ཁྱེད་རང་ཚང་མ་ལོ་དཔེ་ཆ་ལྟ་དགོས་རེད་ད། གོ་སོང་ངས། མོས་མཐུན་ཡོད་པས། ད་བྱས་ན་འདིའི་གཞུག་གུ་འདི་འདི་ཅི། སེམས་བསྐྱེད་གཏོང་མི་འགྲོ། སེམས་བསྐྱེད་ཁ་ཚ་བྱེད་ལབ་ཡ་དེ། ད་ངས་ལོག་སེམས་བསྐྱེད་འདི་དང་འབྲེལ་ནས་བཤད་ཤེས་ན་འགྲིག་གི་འདུག་ད། ད་བྱས་ན་ད་དེ། ད་མཇུག་ཏུ་དགེ་བ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བྱེད་ཡ་ཅིག་སྔ་མོ་སེར་སྨད་ལྷ་བཙུན་རིན་པོ་ཆེ། ལྷ་བཙུན་སྐུ་གོང་མ་དེ། བསམ་གྱིས་མི་ཁྱབ་པ་རེད། སྐུ་མདུན་སྐུ་གོང་མ། ཞེ་དྲག་མཉེས་པོ་ཡོད་བསྡད་པ་ཅིག་རེད་ཤག་སྐུ་མདུན་སྐུ་གོང་མ་དེ་དཔེ་ནང་དཔེ་ཞེ་དྲག་དཔེ་ནང་ཚགས་གནང་མཁན་ཅིག་རེད་འདུག་ག་སོག་ཡུལ་དུ་བ་ལས་ཕལ་ཆེར་མཉམ་དུ་ཕེབས་པ་ཡིན་ན་གཅིག་རེད། ཁྱེད་ནི་འོ། ཞུ་གོང་རིན་པོ་ཆེ་ང་དེ་གསུང་གི། རིན་པོ་ཆེ། དེ་ནས་འོ་རིན་པོ་ཆེ། རྒྱལ་བ་རིན་པོ་ཆེའི་ཚེ་སྒྲུབ་ཀྱི་དོན་དག་ལ་ཡ། སྒྲོལ་དཀར་གྱི་སྐུ་ཅིག་བཞེངས་ཡོད་གསུངས་རེད། རིན་པོ་ཆེ་ཡི་གེ་ཆུ་བཟང་རི་ཁྲོད་ལ་ཡ། ཨ་ནི་ཉི་མ་གཅིག་སྒྲོལ་དཀར་གྱི་ཐུགས་དམ་འདུག་སེ་བཞུགས་བྱས། ཅིག་ངའི་ད་ཚེ་སྒྲུབ་ཀྱི་ཆེད་དུ་དམིགས་ནས་ཚེ་སྒྲུབ་ཅིག་འདུག་སེ་གནང་ནས་བཞུགས་པའི་ཁ་ཐུག་ལ་འོད་དཀར་པོ་ཅིག་སྒྲོལ་དཀར་སྐུ་དེ་ནས་ཤུགས་ཆེན་པོ་ཞེ་པོ་ཅིག་མར་འཕྲོས་བསྡད་མཁན་ཅིག་དེ་འདྲ་བྱུང་། རིན་པོ་ཆེ་གིས་གསུངས་པ་རེད། དེ་དུས་ལྷ་ས་50 ཕལ་ཆེར་58ལོ་ལ་རེད། ད་ལྔ་ཚན་ལྔ་ཚན་རེད་བ། དེ་དུས་ང་ལོ་ཉི་ཤུ་རྩ་གྲངས་ཅིག་རེད། ལོ་ཉི་ཤུ་རྩ་གཉིས་རྩ་གསུམ་ཅིག་རེད་དེ་དུས། བྱས་ནས་འོ་ད་རིན་པོ་ཆེ་གིས་ཨ་ནི་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ས་རེད། རིན་པོ་ཆེ་ཨ་ནི་ཚེ་སྒྲུབ་ཞིག་འདུག་སེ་གནང་བཞུགས་པའི་ཁ་ཐུག་ལ་ཡ་འོད་དཀར་པོ་དཔེ་གསལ་པོ་ཞེ་པོ་ཅིག་གི་འདུག་སེ་འོད་འཕྲོས་བྱས་བྱུང་། ཨ་ནི་སྐུ་ཚེ་རིང་པོ་བཞུགས་ས་རེད་ཟེར་ང་དེ་གསུངས་པ་རེད། ད་ལོ་80སླེབས་རེད་ད། ཨོ་ཟེར་བ་ད། འོ་དེ་འདྲ་རེད། ཨེ་འདི་ངས་ཁྱེད་རང་ཚོ་གཅིག་ཁ་སང་གཞན་དག་ཅིག་ཏུ་ལབ་ཡིན། ཁྱེད་རང་ཚོ་གཅིག་ལབ་བཞག་འགྲིག་གི་རེད། ཨེ་ད་བར་སྐབས་པུས་མོ་ཏོག་ཙམ་མ་བདེ་རུ་ཆགས་བྱས་ངས་ཏོག་ཨེམ་ཆི་འདི་ཏོག་ཏོག་དུས་དུས་ལ་མ་ཤི་ཨེམ་ཆི་བསྟེན་གྱི་ཡོད་རེད། ཨ་ནི་ཡང་ཨེམ་ཆི་དེ་འདྲའི་པུས་མོའི་ཨེམ་ཆི་མཁས་པ་དེ་འདྲའི་ཡང་ཅིག་དེ་འདྲ་ཁ་ཤས་ཁ་ཤས་ངས་ངོ་ཤེས་པ་དེ་འདྲ་གི་རྒྱུས་ཡོད་རུ་བྱས་བྱས་ང་ཐུག་ཡོད་རེད། ཨེ་ནི། རྒྱ་ནག་གི་སྔ་མོའི་གནའ་རབས་ཀྱི་སྨན་སྦྱོར་བ། ཨོ་ད་དེ་དེའི་ཨེམ་ཆི་མཁས་པ་ཅིག་ང་ཅིག་ཐུག་སོང་། ཨེ་ནི། མོ་རང་གིས་ངའི་རྩ་བལྟས། ཨེ་ནི་གདོང་ལ་བལྟས། བལྟས་བྱས། ཁྱེད་རང་གང་ལྟར་གཟུགས་པོའི་བབ་ནས་བལྟས་པ་ཡིན་ན་ལོ་100ཐམ་པ་སྡོད་པ་ལ་ཐེ་ཚོམ་མི་འདུག་ས། བྱས་ཙང་ཀ་ད་ལྟ་མི་རྒན་ཁྱེད་རང་ཚོ་ཨང་ཀི་80ཐམ་པ་ཞིག་བྲིས་བྱས་ལོ་80ལབ་དུས་ཕྱོགས་གཅིག་ནས་ལོ་80བསྡད་པ་རེད་ཟེར་ནས་དཔེ་80འི་དགའ་སྟོན་རུ་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་90 100། ད་ལོ་20མ་གཏོགས་བསྡད་ཡ་མི་འདུག་ག་ཨེ་ནི་གལ་སྲིད་ད་ལོ་100ལྷག་ཙམ་བསྡད་པ་ཡིན་ནའི་གང་ལྟར་ད་མི་ཚེ་མང་རྫོགས་ཚར་རེད། ད་ཡིན་ནའི་འགྱོད་པ་གང་ཡང་མེད། གསོན་པའི་རིང་དེ་ལ་ཡ། དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་དགོངས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་བཀྲལ་བ་ནང་བཞིན་ཅིག་གི་ཉམས་ལེན་ག་ཚོད་ཐུབ་བྱས་པ་ཡིན། སོ་སོའི་ཉམས་ལེན་དང་འབྲེལ་བའི་ཐོག་ནས་མི་ལ་ཅིག་ཕྲན་བུ་ཕྲན་བུ་ཕན་གྱི་ཡོད་པའི་བཟོ་ཞིག་འདུག་དེ་དེ་འདྲ་ཡིན་དུས་ད་མི་ཚེ་དོན་ལྡན་པ་ཅིག་སྒང་ལ་ཕྱིན་པ་ཡིན། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། ཆུང་ཆུང་སྒང་ལ་ཐོས་པ་བཙལ་དུས་ང་རྒྱལ་ལ་ཉེ་པོ་བཞག་ཡོད་རེད། ད་འདི་འགྱོད་པ་རབ་ཏོག་སྐྱེ་གི་ཡིན་ནའི་བྱེད་ཡག་གི་མི་འདུག་ད་དེ་ནས་ཡིན་ནའི་གྲྭ་སྐོར་བཞག་ཚར་ནས་དངོས་གནས་བྱས་ན་དངོས་གྲུབ་ཚོགས་གཉིས་དང་ང་གཉིས་འདི་ཞིག་ཡོད། ང་གཉིས་ཅིག་ག་སོག་རེད་པ་གི་གྲོས་མཐུན་རུ་ཅིག་ཡོད། བྱས་ནས་ད་གྲྭ་སྐོར་བཞག་ཚར་ད་ག་ཨེ་ནི་ལྷོ་གནས་ལ་འགྲོ་གི་ཡོད་རེད། ལྷོ་གནས་ལ་ཕྱིན་པའི་ཁ་ཐུག་ལ་དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་ཅིག་ཡང་བསྐྱར་དུ་ལྟ་གི་ཡིན་ད། ངས་འདི་འདྲས་ང་གཉིས་གྲོས་ཆོད་བྱས་པ་རེད། ཨ་ནི་ཟིང་འཁྲུག་ལངས། ཨ་ནི་མ་བྱུང་རོགས་ད། ཡིན་ནའི་རྒྱ་གར་སླེབས་ཚར་རྗེས་ལ་ཡ་འོ་ད་དབུ་ཕར་ནས་བཟུང་ཅིག་གི་དེ་སྔ་བོད་ལ་བལྟས་བཞག་པ་དེ་ཚོ་གྲས་དེ་བསྐྱར་དུ་ཅིག་བལྟས་བྱས་ད་ཡང་དགའ་རབ་བལྟས་པ་ཡིན། ཨ་དེའི་དེ་གི་ཡ་ད་འཛམ་བུ་གླིང་འདི་ཤིང་རྟའི་ཡུལ། གཅིག་དང་དཔག་ཚད་ཕྱེད་དང་བཞི། ཅེས་ཟེར་ཡག་དེ་འདྲའི་དཔག་ཚད་གྲངས་ཀ་དེ་རྒྱག་གི་མེད། ཆོས་སྐད་མི་འདུག་དེ་དེ། ལྷུན་པོ་རང་བཞིན་ཞེས་རང་བཞིན། ཆུ་ཡི་ནང་དུ་བརྒྱད་ཁྲི་དང་། ནོར་བུ་དེ་བཞིན་སྟེང་དུ་ཡང་། དཔག་ཚད་དག་ནི་80000་ཟེར་དེ་རེད་ད། ཚིག་ཁ་ཤས་ཁ་ཤས་འགྲོ་གི་ཡོད་རེད་མ་གཏོགས་ཡིད་ཆེས་ཟེར་སྐད་མེད་ལ་ཨེ་འདི་ཕན་ཐོགས་ཀྱི་མི་འདུག་གཞན་དབུ་ཕར་གཞུང་དེ་ཚོ་གྲས་དེ་ཞེ་པོ་ཅིག་རེད་འདུག་ག་ཚད་མའི་གཞུང་དེ་བྱས་ཨེ་ནི་རྒྱ་གཞུང་དེ་ཡི་དེ་ལ་ཡ་གུང་བསྒྲིགས་ནས་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་དེ་འདྲ་རེད། ད་བྱས་ན། ད་དེ་ལྟ་བུའི་མི་ཚེ། ཅིག་ཐོས་བསམ་སྒོམ་གསུམ་བྱེད་ཡ་ཟེར་མཁན་དེ། ཉི་མ་གཅིག་ལ་ཚར་ཡ་ཡོད་མ་རེད། བདུན་ཕྲག་གཅིག་ལ་ཚར་ཡ་ཡོད་མ་རེད། ལོ་གཅིག་ལ་ཚར་ཡ་ཡོད་མ་རེད། ལོ་10 20 30། ད་ཁྱེད་རང་ཚོ་གཞོན་པ་ཚོ་ཆ་བཞག་ན། ལོ་40 50་ད་དཔེ་ཆ་ལྟ་དགོས་ཀྱི་རེད། མུ་མཐུད་དཔེ་ཆ་ལྟ་དགོས་རེད། སྐྱ་སེར་ཕོ་མོ་དབྱེ་བ་ཡོད་མ་རེད། ས་དེ་འདྲ་ཡིན་དུས་མི་ཚེ་རིང་པོ་གཅིག་དང་ཨ་ནི་མི་ཚེ་ལུས་པོ་ཐང་ཐང་ཞིག་བྱུང་ན། ཨ་ནི་མི་ཚེ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྟེན་ང་ཚོ་མི་ཡི་ཀླད་པ་དེ་ཨ་ནི་བེད་སྤྱོད་ཡག་པོ་བྱེད་ཐུབ་ན་ཡག་པོ་རེད་པ། ས་དེ་འདྲ་ཡིན་དུས་ད་ག་ས་རང་གར་མི་ཚེ་རིང་པོ་ཡོང་བ་ཤོག་ཟེར་ལབ་ན་རྒྱབ་ཁེལ་ཡོད་མ་རེད། མི་ཚེ་སྡུག་ལ་སྐྱེལ་རེ་ཡིན་ན་ཕན་ཡང་ག་གེ་ཡོད་མ་རེད། སྡིག་པ་གནོད་པའི་བསགས་ཡ་ཅིག་དང་སེམས་ཁྲལ་གནོད་པ་ཡོང་ཡ་ཅིག་དང་ག་གེ་ཡོད་མ་རེད། མི་ཚེ་དགེ་ལ་སྐྱེལ་རེ་ཡིན་ན་མི་ཚེ་ཇི་ཙམ་རིང་པོ་བྱུང་ན་ཕན་གྱི་ཡོད་རེད། ས་ད་ང་ཚོ་དེ་ཡང་ད་ཚེ་སྒྲུབ་ཟེར་ཡ་དེ། ད་ཚེ་དབང་ཟེར་ཡ་དེ་གང་ལྟར་མི་ཚེ་དགེ་ལ་སྐྱེལ་ཡ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས་པ་ནང་བཞིན་གྱི་མི་ཚེ་དོན་དང་ལྡན་པ་ཅིག་ད་ཡོང་ཡག་ལས་ཀྱི་ད་རྩ་བ་ལ་བཞག་ནས་ཨ་ནི་ཚེ་སྒྲུབ་བྱེད་ཡག་རེད། ད་སྐབས་སུ་བབ་པ་ཚེ་དབང་ཡིན་ད། ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་འདི། མཉམ་མེད་བགྲེས་པ་དང་བགྲེས་པ་རིན་པོ་ཆེ་ལྷ་བཙུན་རིན་པོ་ཆེའི་སྐུ་ཕྲེང་གོང་མ་དེ་འདྲ་རེད། བསམ་གྱིས་མི་ཁྱབ་པ་རེད་ཤག་འོ་ད་དེ་འདྲ་འདྲ་བོའི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཨ་ནི་ཚེ་དབང་འབུལ་བ་ལ། སྔོན་ལ་ད་བགེགས་གཏོར། རང་གི་ཐུགས་ཀའི་ཧཱུྃ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། ཨོཾ་བཛྲ་མི་ཏྲ་ཀུཎྜ་ལི་ཧ་ན་ཧ་ན་ཨོཾ་བེ་ཨོཾ་སྭ་བྷཱ་ཝ་ཤི་ཏ་སྭཱ་ཧཱ་དྷརྨ་སྭ་བྷཱ་ཝ་ཤི་ཏ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རིན་པོ་ཆེ་སྣོད་ཀྱི་རྒྱ་མཚོ་ནང་གསལ་ལས་རིགས་ཀྱི་དུ་མར་བྱ་ཚོགས་པ་ནམ་མཁའ་དང་མཉམ་པར་གྱུར། མ་ཧཱུྃ། རང་གི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། དེང་གི་སྐབས་སུ་སྐལ་ལྡན་གྱི་སློབ་མ་དེ་རྣམས་ལ། བཅོམ་ལྡན་འདས་མ་ཚེ་སྦྱིན་ཡིད་བཞིན་འཁོར་ལོས་པའི་ཚེ་དབང་བཟང་པོ་མཆོག་ལ་བར་དུ་གཅོད་པ་སོགས་བགེགས་ཀྱི་དགྲ་གང་ཡིན་པ་དེ་ཉིད་དུ་མ་ནས་ཉིད་འགུགས་པར་འགྱུར། ཨོཾ་སརྦ་བིঘ్న ནཱ་སྭཱ་ཧཱ། ཨ་རེ། ཨོཾ་སརྦ་བིঘ్న ནཱ་སྭཱ་ཧཱ། ཏདྱ་ཐཱ། ཨོཾ་སརྦ་བིଘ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 ్న་ནཱ་སྭཱ་ཧཱ། ཏདྱ་ཐཱ། ཨོཾ་སརྦ་བིଘ్న་ནཱ་སྭཱ་ཧཱ། ཏདྱ་ཐཱ། ཨོཾ་ཨ་ན་ཡོ་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་ཕཊ། ཧཱུྃ་ཀྱེ་ཀོ་ཤི་པ་སེ་ན་ནི་བ་ལ་སོགས་ཀྱི་ས་ནི་ཉང་ནི་ཏེ། ཚངས་མཆོག་ཆེ་ན་ནི་ན་འགྲོ་བ་ཀྱེ་ཀི་ཏ་ཀ་ཡ་ན་ད་ན་ཞེས་བྱ་དང་བ་ཡ་ཀོ་ས་བ་ཡ་ད་ཀ་ཡ་ན་ལ་བ་ཅི་བ་དོན་མེད་ས་ན་མོ་ཆེ་ས་བ་ད་ཅི་བ་ཅི་བ་ན་ལ་བ་དོན་ནི། ས་ཡི་ག་ད་བ་དང་ཆུ་ཡི་ག་ད་བ་དང་གི་ཡི་ག་ད་བ་དང་རྒྱལ་བ་དུ་ཡང་བཅོམ་ལྡན་འདས་མ་སྲིན་ཡུལ་འོ་ལ་ལ་བ་དང་ཕྱོགས་ཉེ་ག་ད་བ་ད་བ་ལོ་ལོ་ན་སེང་གེ། ཡ་ད། ཚེ་ཆེན་ཡེ་ཤེས་འཁོར་ལོས་ད་ཚེ་དབང་ཨ་ནི་བཞེས་པ་ལ་ཡ། ད་ཐོག་མར་ཨ་ནི་སློབ་མས་ཨ་ནི་ཡེ་ཤེས་འཁོར་ལོའི་སྒོམ་བཟླས་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་བུམ་པ་སྒྲུབ་ཡ། ཨ་ནི་མདུན་བསྐྱེད་སྒྲུབ་ཡ། ཨ་ནི་སློབ་མའི་དོན་དུ་གསོལ་བ་བཏབ་ཡ། དེ་ཡིན་དེ་ལེགས་པར་ཟིན། ད་སློབ་མའི་ངོ་སྐལ་ལ་ཡ་ཁྲུས་དང་ཕྱག་དང་མཎྜལ་དང་བཅས་ཏེ་ཡོད་པ་ཡིན་པས། འོ་ད་མཎྜལ་ཚིགས་བཅད་ཅིག་ཡིན་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་དབང་བསྐུར་རང་སྣང་མཎྜལ་གང་། ནི་ཡ་ཏཱ་ཡ་མི། ཡ་ད་དེ་ནི། ད་ངས་ཡང་ད་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་ཆུང་ཆུང་སྐབས་ལ་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ད་ཚར་མང་པོ་ཐོབ་ཡོད་རེད། འདི་ནས་གླིང་རིན་པོ་ཆེ་སྐུ་མདུན་ནས་ཚར་མང་པོ་ཐོབ་ཡོད་རེད། ད་འདི་ཅི་རེད་ཤག་བྱས། ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བསྙེན་པ་ཨ་ནི་ཚར་ཁ་ཤས་བསྡད་ཡོད་རེད། འདུག་ཟིན་ད། ཨ་ནི་སྒྲོལ་དཀར་སྒོམ་བཟླས། ད་སྒྲོལ་དཀར་ཚེ་སྒྲུབ་ཞེས་ཐུན་མོང་དང་ཐུན་མོང་མ་ཡིན་པ་དེ་འདྲའི་རིགས་མང་པོ་ཅིག་ཉིན་རེ་བཞིན་དུ་ཨ་ནི་ད་ག་ཚོད་བསམ་བློ་བཏང་བསྡད་ཀྱི་ཡོད། ག་ད་ངའི་མི་ཚེ་སྐྱེལ་སྟངས་དེ་ཞོགས་ཀས་ཆུ་ཚོད་ཆ་ཆེན་བྱས་ཆུ་ཚོད་2་དང་ཕྱེད་ཀ་ཆུ་ཚོད་3་པ་ལ་ཆ་ཆེན་ཡར་ལངས་ཀྱི་ཡོད། དེ་ནས་ཚེ་སྒྲུབ་རིགས་ཁ་ཤས་ཡོད་རེད། དེའི་རིགས་ཅིག་བྱས། དེ་ནས་བླ་མའི་རྣལ་འབྱོར་དེ་འདྲ་གི་ཐོག་ནས་ཏོག་བསམ་གཏོང་ཡག་བ། ཨ་ནི་ལྷ་ཡི་རྣལ་འབྱོར། ད་ལྷ་ཡི་རྣལ་འབྱོར། བླ་མའི་རྣལ་འབྱོར་ཡིན་ནའི་ལྷ་ཡི་རྣལ་འབྱོར་ཡིན་ནའི་རེད། གང་ཡིན་ནའི་ཟབ་རྒྱས་རུ་སྟོན་ཡག་དེ་སྟོང་ཉིད་ཀྱི་ལྟ་བ་དེ་གི་ཟབ་རྒྱས་སྟོན་གྱི་ཡོད། ཨ་ནི་བྱང་ཆུབ་སེམས་ཀྱི་ཨ་ནི་བོད་ཀྱི་ད་གང་ལྟར་ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་ད་ཡང་ལ་བྱང་ཆུབ་ཀྱི་སེམས་བསམ་བཏང་། ད་གཙོ་བོ་གཙོ་བོ་ཞོགས་ཀས་ཆུ་ཚོད་5་ཙམ་ད་བསམ་བཏང་བསྡད་ཀྱི་ཡོད་རེད། གཙོ་ཆེ་ཤོས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གཙོ་བོ་བསམ་བཏང་བསྡད་ཀྱི་ཡོད། ཨ་ནི་བདག་འཇུག་ཉིན་རེ་བཞིན་དུ་བཏང་བསྡད་ཀྱི་ཡོད། ཕན་ཐོགས་འདུག་ག། ཉིན་རེ་ཉིན་རེའི་བསམ་བློའི་ནང་ལ་ཡང་ཁོ་དཔེ་གསལ་པོ་ཆགས་བྱས་ཁོ་འདུག་དེ་ལ་ཞེ་དྲག་ཕན་ཐོགས་འདུག། ཡང་དགོང་དག་སྔ་པོ་ཉལ་གྱི་ཡོད་རེད། དགོང་དག་ཆུ་ཚོད་6་པ་6་དང་ཕྱེད་ཀ་རེ་བ་ཉལ་བསྡད་ཀྱི་ཡོད། འདུག་སེ་རེད། ཤེས་སོང་། བྱས་པ་གང་ལྟར་ཁྱེད་རང་ཚོ་ལ་ང་ཁ་མར་ལོག་བྱས་བཤད་དུས་ཙ་ནས་ཁྱེད་རང་ཚོ་སྒོམ་དགོས་རེད་སྒོམ་དགོས་རེད་ཟེར་ལབ། ང་རང་ག་གེ་མི་བྱེད་པ་བས་ཉལ་བྱས་བསྡད་མཁན་དེ་འདྲ་བྱེད་ཀྱི་མེད་ད། ཤེས་སོང་ང་། ཞོགས་ཀས་འོ་ད་གང་ལྟར་ཉིན་ལྟར་རེ་ཞོགས་ཀས་ཆུ་ཚོད་5་ཙམ་ཅིག་ད་བསམ་བློ་བཏང་བྱས་འདུག་བསྡད་ཀྱི་ཡོད་རེད། དེ་ཞེ་དྲག་ཕན་ཐོགས་འདུག་བ། ཨ་ནི་ཉི་མའི་གུང་ལ་ཡང་དུས་ཚོད་རུ་ཡོད་པ་ཡིན་ན་ཨ་ནི་དཔེ་ཆ་ཀློག། ཡང་བསམ་བློ་བཏང་། དཔྱད་པ་བྱས། ཟེར་དེ་འདྲ་རེད། ཁྱེད་རང་ཚོས་ཅིག་ང་ལ་ཡ་ད་གྲོགས་པོའི་འདུ་ཤེས་ཡོད་རེད། ཆོས་གྲོགས་ཀྱི་འདུ་ཤེས་ཡོད་རེད། ཡང་བླ་མའི་འདུ་ཤེས་ད་ཡོང་གི་རེད། ད་དེ་འདྲ་ཡིན་དུས་ཅིག་ཨ་ནི་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་དགེ་བའི་ཕྱོགས་ལ་ཨ་ནི་བློ་གོམས་འདྲིས་བསྟེན་ཡག་ཅིག་དང་། གོམས་འདྲིས་བསྟེན་སྟངས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཨ་ནི་དཔྱད་པ་བྱས་ནས་ཕུགས་རྒྱང་རིང་པོའི་ཁེ་ཕན་ད་ལྟ་ད་ལྟ་རང་ལ་སྡུག་པོ་བཏང་མཁན་གྱི་ཉོན་མོངས་དུག་གསུམ་ལ་ཁ་གཏད་བཅག་དང་། ད་ལྟ་ད་ལྟ་ཉོན་མོངས་ལ་ཁ་གཏད་བཅག་དེ་སྟོང་ཉིད་ལྟ་བ་དེ་ཟབ་ཤོས་རེད་འདུག་བ། ཡིན་ནའི་འདི་ལས་སླ་པོ་ཡོད་མ་རེད། ཁོ་ད་ལོ་ནས་ལོ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཁག་པོ་རེད། ཡིན་ནའི་འདི་མ་གཏོགས་འགྲོ་ས་མི་འདུག་བ། དེ་དག་ཨ་ནི་གཞིས་འགོ་གཉིས་པ་མེད་པ་གསུངས་པ་རེད་བ། ས་དེ་འདྲ་ཡིན་དུས་དཔེ་གལ་ཆེན་པོ་རེད། འོ་ད་འདུག་ཟིན་ད། འོ་ད། ཚེ་དབང་ཞུ་བའི་དོན་དུ་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། ད་གསང་སྔགས་ཀྱི་ཆོས་ཟེར་ཡ་དེ་འབྲས་བུ་ལམ་བྱེད་ཟེར་གྱི་ཡོད་རེད། ཡོངས་དག་བཞི་དང་རྣམ་པར་མཐུན་པའི་ཨ་ནི་ལམ་སྒོམ་ཡག་ཡོད་བསྡད་པ་ཅིག། དེ་འདྲ་ཡིན་དུས་ཙང་ནི་འབྲས་བུ་ལམ་བྱེད་ཟེར་རེད། དེ་འདྲ་ཡིན་དུས་ཅིག་ད་ལྟ་ནས་ཅིག་ད་གཙོ་བོ་གཙོ་བོ་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་ལ་བརྟེན་ནས་དེ་འདྲ་ཅིག་ཐོག་ནས་ད་ཉམས་ལེན་བྱེད་ཡག་ཅིག་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སློབ་མ་རང་ཉིད་ལྷག་པའི་ལྷར་བསྐྱེད་ནས་ཨེ་ནི་ཚེ་དབང་གི་བྱིན་རླབས་ཞུ་དགོས་ཡ་རེད། ཨེ་ནི་དབང་མ་ཐོབ་པ་ཡིན་ན་རང་ཉིད་ལྷར་བསྐྱེད་ཆོག་གི་མ་རེད། དེ་འདྲ་ཡིན་དུས་ཨེ་ནི་སྤྱི་བོ་ལ་ཡ་ཡིད་བཞིན་འཁོར་ལོ་གསལ། སྒྲོལ་མ་ཡིད་བཞིན་འཁོར་ལོ་གསལ་ཐུབ་ཡ་བྱས། ད་གཞན་ལ་ཡ་ལྷར་བསྐྱེད་ནས་ཨེ་ནི་དབང་གི་བྱིན་ད་ག་ཚོད་ཚེ་དབང་གི་བྱིན་རླབས་བྱེད་པ་ལ་ཡ་བླ་མ་རང་ཉིད་ལྷ་ཡི་སྣང་ཞེན་དང་ལྡན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྐབས་འདིར་ད་གིན་བདག་བསྐྱེད་བཏང་བ་ནང་བཞིན་བྱས་བྱས། ཨ་ནི་བླ་མ་ཡིད་བཞིན་འཁོར་ལོ་དེ་ཡང་ད་སྐུ་ཐང་ཡོད་བསྡད་པ་ནང་བཞིན་ཅིག་གི་ཚེ་ཡི་འཁོར་ལོ་ཞལ་གཅིག་ཕྱག་གཉིས་པ། ཨ་ནི་གཡས་མཆོག་སྦྱིན། ཨ་ནི་གཡོན་སྐྱབས་སྦྱིན་དེ་འདྲས་ཀྱི་ད་ཕྱག་རྒྱ་ཅན་དེ་འདྲ་ཅིག་ཡོད་བསམ་པ་བྱས། ཨ་ནི་མདུན་གྱི་ཨ་ནི་གཏོར་མ་ཡོད་ས་འདི་ལ་ཡང་མདུན་གྱི་རྗེ་བཙུན་མ་ཡིད་བཞིན་འཁོར་ལོ་འོ་དེ་འདྲ་ཅིག་ཡོད་བསམ་པ་བྱས། འོ་ད་དེ་ནས་ད། ནོ་དེ་འདྲ་ཅིག་རེད་ཤག། དེ་འདྲ་ཅིག་གི་ཐོག་ནས་ད་ཨེ་ནི་སྔོན་ལ་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡ་ཟེར་གསུངས་པ་རེད། ད་དེ་ཡང་ཨེ་ནི་མདུན་གྱི་ནམ་མཁའ་ལ་ཡ་དེ་ཡང་ད་པཎ་གྲུབ་17གྱི་ཕ་ཡོད་པའི་ད་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་དེ་ཅིག་ཡོད་བསྡད་པ་ད་ག་ནང་བཞིན་ཅིག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ། འོ་དེ་འདྲ་ཅིག་དངོས་གནས་ལ་ཡོད་བསམ་པ་བྱས། ད་དེའི་མཐའ་འཁོར་ལ་ཡ་ཨེ་ནི་ཅིག་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། ཨེ་ནི་ལྷག་པར་དུ་ཡང་ང་རང་ཚོའི་གཞུང་མཐོང་ཡ་ཡོད་བསྡད་པ་ད་ཨེ་ནི་བྱམས་པ་མགོན་པོའི་བྱམས་ཆོས་སྡེ་ལྔ། ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་འོ་ད་དེ་ཚོའི་གྲས་མཐོང་ཡ་ཡོད་བསྡད་པའི་ད་པཎ་གྲུབ་17། དེ་ཡིན་དེ། དངོས་གནས་དྲང་གནས་ད་ང་ཚོའི་དགེ་རྒན་རང་རེད་ཤག། ནཱ་ལེནྡྲའི་ཨེ་ནི་བླ་མ་ཙམ་མ་རེད་པས། ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྱི་གྲས་རེད་ཤག་དེ་ཡིན་དེ། ཁོ་རང་ཚོའི་རྣམ་དཔྱོད་དེ་དུས་ད་ལྟ་ཡིན་ན་ཡང་འཛམ་བུ་གླིང་འདི་སྒང་ལ་ཡ་མི་དེ་མ་སོང་ན་ཕ་གི་ག་སོགས་ཕ་གི་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་རེད་འདུག་ག། རེད་བ། ས་དེ་འདྲ་ཡིན་དུས་ངས་དེ་དེ་སྔ་བོད་ལ་ཡ་ཨེ་ནི་རྒྱན་དྲུག་མཆོག་གཉིས་ཟེར་ནས་སྡེ་ཚན་གཅིག་བཟོས་བྱས་གསོལ་འདེབས་བྱས་ཡོད་རེད། ཨེ་ནི་ངས་དེ་ད་སྔོན་ལ་སློབ་དཔོན་སངས་རྒྱས་བསྐྱངས། ཨེ་ནི་སློབ་དཔོན་ལེགས་ལྡན་ཞི་བ་ལྷ། ཨེ་ནི་འཕགས་པ་སྒྲོལ་སྡེ་དེ་ཚོའི་གྲས་དེ། ཨེ་ནི་སློབ་དཔོན་སེང་གེ་བཟང་པོ་དེ་ཚོའི་གྲས་དེ་ད་ཅིག་དེ་ནང་ལ་ཅིག་དགོས་ཀྱི་བསམ་ནས་ཨེ་ངས་པཎ་གྲུབ་17གྱི་གསོལ་འདེབས་དེ་བསྒྲིགས་པ་རེད། ཨེ་ནི་དེ་དང་འབྲེལ་ནས་ཨེ་ནི་པཎ་གྲུབ་17གྱི་སྐུ་ཐང་དུ་བྲིས་ཡག་ཅིག་གི་ད་སྲོལ་ཅིག་དར་རེད། ད་དེ་ཡིན་དེ་ད་ང་ཚོའི་དགེ་རྒན་རང་རེད་འདུག་བ། ངས་ནམ་རྒྱུན་ད་ང་ཚོ་བོད་གངས་ཅན་པ་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་ཡིན་ཟེར་ཡ་དེ་རྒྱུ་མཚན་གཙོ་བོ་དེ་འདི་གི་མཛད་བཞག་པའི་དཔེ་ཆ་དེ་ཡིན་དེ་ང་ཚོ་ཆུང་ཆུང་སྒང་ལ་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ལ་ཡ་ང་འགྲེལ་བཤད་བྱེད་ཀྱི་བྱས་ནས་འགྲེལ་པ་དེ་གཙོ་བོ་རྒྱ་གར་གྱི་འགྲེལ་པ་རྒྱ་འགྲེལ། ཨ་ནི་རྒྱ་འགྲེལ་གྱི་ད་དགོངས་པ་མར་གསལ་དུ་མར་ད་ཅིག་བར་སོགས་རེ་ཕ་གི་བསྡུས་པ་རྒྱས་པར་དང་ཅིག་རྒྱས་པ་ཏོ་ཅིག་དོན་བསྡུ་བྱས་ནས་དེ་འདྲས་ཀྱི་ཐོག་ནས་ཡང་བོད་ཀྱི་མཁས་པ་ཚོས་བསྒྲིགས་བཞག་པའི་གཞུང་དེ་ཚོའི་གྲས་དེ་ད་ང་ཚོ་སློབ་སྦྱོང་བྱ་གཞུང་གཙོ་བོ་དེ་དེ་རེད་འདུག་བ། ཤེས་སོང་བ། ཨ་ནི་གང་ཟག་སྒོས་ཚན་བྱས་ནས་གསང་སྔགས་དེ་ཀླུ་སྒྲུབ་ཡབ་སྲས་དེ་ཚོ་ལ་ཁུངས་གཏུགས་ནས་འགྲོ་བསྡད་ཀྱི་འདུག་བ། ད་སློབ་དཔོན་ས་ར་ཧ་ལ་སོགས་པ་གྲུབ་ཆེན་80་དེ་འདྲས་ཡོད་རེད། འོ་ད་དེ་ཚོའི་གྲས་དེ་གཙོ་བོ་གཙོ་བོ་པཎ་གྲུབ་17གྱི་གཞུང་དེ་ཡོད་དེ་མ་རྩ་ལ་བཞག་ནས་ཨ་ནི་ལྟ་བ་སྟོང་ཉིད་ཀྱི་ལྟ་བ་དང་ཨ་ནི་བྱང་ཆུབ་སེམས་ཟེར་དེའི་གཞི་མ་ལ་བཞག་པའི་ཐོག་ལ་ཨ་ནི་ལྷ་ཡི་བསྐྱེད་ཆོག་མི་འདྲ་མི་འདྲ་མི་འདྲ་བྱས་ནས་ད་འགྲོ་བསྡད་ཡག་ཅིག་ཆགས་འདུག་བ། ད་འདི་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱི་བཙན་གྱི་དཔེ་རྨང་གཞི་དེ་རེད་ལ། བོད་གངས་ཅན་ལྗོངས་ལ་ཆ་བཞག་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དཔེར་ན་གཞུང་ཆེན་13གྱི་སོ་རོ། ཨ་ནི་ད་ཚང་མས་ད་གཟིགས་བསྡད་ཡག་ཅིག་རེད་བ། འོ་དེ་འདྲ་ཡིན་དུས། འོ་ད་དེ་དེ་བས་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་འདི་བཅོམ་ལྡན་འདས་དེ་མཐའ་འཁོར་ལ་ཡང་དེ་དེ་ཡོད་བསམ་པ་བྱས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཡ་ཨ་ནི་སྔ་འགྱུར། ཨ་ནི་ད་ག་ནང་བཞིན་གྱི་གསར་མའི་ཨ་ནི་ད་ས་སྐྱ་བཀའ་གདམས། ཨ་ནི་བཀའ་བརྒྱུད། འོ་ད་ཨ་ནི་དགེ་ལུགས། ཨ་ནི་ཇོ་ནང་། འོ་དེ་ཚང་མ་ལོ་ཨ་ནི་ཡོད་དགོས་པ་བྱས། ཨ་ནི་བོན་ཆ་བཞག་ན་ཡང་སྔ་མོ་ནང་ཆོས་བོད་ལ་ཡ་མ་དར་གོང་ལ་ཡང་བོན་གྱི་འགྲོ་སྟངས་གཅིག་ཡོད་པ་རེད། ད་དེ་ནས་མར་བྱས་ནས་ནང་ཆོས་དར་བའི་རྗེས་ལ་ཨ་ནི་དངོས་གནས་དེ་བོན་གྱི་མཁས་པ་མང་པོ་ཅིག་ ཨེ་ནི་སངས་རྒྱས་པའི་གཞུང་དེ་ཚོ་སྦྱངས་ནས་ཨེ་ནི་གནང་བསྡད་པ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སྨན་རི་ཕ་གི་ཨ་ད་ཕ་གི་ད་རྟེན་གཞི་དེ་ང་ཚར་གཅིག་གཉིས་སླེབས་པ་རེད། ཨ་ནི་ཁོ་རང་ཚོས་སློབ་གཉེར་ཡག་པོ་ཨ་ནི་རྟགས་གསལ་གཏོང་ཡག་དེ་ཚོ་ཡག་པོ་ཞེ་པོ་འདུག། ཅན་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་བའི་བོན་དང་བཅས་པ་དེའི་དེ་ཚང་མ་ལོ་གང་ལྟར་ཅིག་རྒྱ་གར་མཁས་པའི་ད་གཞུང་རྒྱུས་ཡོད་པ་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་རྒྱ་གར་མཁས་པའི་རྗེས་འབྲང་སོགས་ཆགས་རེད། ཨ་ནི་སོ་སོའི་གསང་སྔགས་ཀྱི་ད་ཉམས་ལེན་བྱེད་ཡག་དེ་ཚོའི་ཁ་ཐུག་ལ་ཨེ་ཡང་ཅིག་གི་སོ་སོ་སོ་ཡང་མི་འདྲ་མི་འདྲ་དེ་འདྲའི་ཁོ་ཡོང་བསྡད་ཀྱི་རེད་པ། དེ་འདྲ་རེད་ཤག། ཚོགས་དེ་འདྲ་ཡིན་དུས་ད་བོད་གངས་ཅན་གྱི་ལྗོངས་ཀྱི་ཡོད་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་ད་ང་ཚོ་བརྒྱུད་པའི་བླ་མ་དེ་ཚང་མ་ཡོད་དགོངས་པ་བྱས། ཨ་ནི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་དེ་ཡོད་དགོངས་པ་བྱས། ད་དེའི་དྲུང་ནས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད་སྨོན་སེམས་ཆོ་གས་བཟུང་བ་ཟེར་ཡ་དེ་བྱེད་ཀྱི་ཡིན་ད། ད་དེ་ལ་ཡང་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་སྤྱོད་འཇུག་ནས་འདི་གསུང་གི་འདུག་བ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། བསྐལ་པ་ནས་བསྐལ་པ་བསྐལ་པ་དུ་མར་ཨ་ནི་འགྲོ་བ་ཀུན་ལ་ཕ་གིའི་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་རྣམ་པ་ཐམས་ཅད་དུ་ཕན་བདེ་འབའ་ཞིག་སྟེར་བའི་ཨ་ནི་ཆོས་ཚུལ་འདི་ཨ་ནི་སེམས་པ་བཟང་པོ་བྱེད་ཡ། སེམས་པ་བཟང་པོའི་ནང་ནས་མཐར་ཐུག་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་ད་སེམས་པ་བཟང་པོ་མདོར་ན་བྱང་ཆུབ་སེམས་ཟེར་དེ་འདི་རེད། འོ་ད་འདི་ཨ་ནི་གནས་སྐབས་དང་མཐར་ཐུག་གི་ལེགས་ཚོགས་མཐའ་དག་ཕ་གིར་སྟེར་བའི་ད་རྒྱུ་མཐར་ཐུག་ཏུ་ཆགས་འདུག་བ། འོ་དེ་འདྲ་ཡིན་དུས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཞེས་དེ་གསུངས་པ་རེད། ད་དེ་ཡང་སྒྲུབ་བྱེད་གསུངས་ཡོང་དུས་ཙང་ནས། འཇིག་རྟེན་གུས་པ་ཇི་སྙེད་པ་ག་ས་དེ། ཅི་ཟེར་བ་འདྲ། ད་ལྟ་ཁྲིད་འཁྲུག་འཁྲུག་གི་ད་གང་ལྟར་ཁྱད་ཀྱི་མི་འདུག། གང་ལྟར་ཨེ་ནི་འཇིག་རྟེན་གྱི་པའི་སྡུག་བསྔལ་གུས་པའི་རིགས་ཚང་མ་ལོ་རང་གཅེས་འཛིན་གྱི་དབང་གིས་ཡོང་གི་ཡོད་པ། འཕྲལ་དང་ཡུན་གྱི་ཕན་བདེ་ལེགས་ཚོགས་མཐའ་དག་གཞན་གཅེས་འཛིན་གྱི་ཐོག་ནས་ཡོང་གི་ཡོད་པ། འོ་དེ་འདྲ་རེད། ད་ད་ག་ནང་བཞིན་གྱི་ཨེ་ནི་ཁ་སང་ཞུས་ཟིན་པ་རེད། མདོར་ན་ཨེ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱུང་། སངས་རྒྱས་ནི་མི་འགྲུབ། འཁོར་བ་ན་ཡང་བདེ་བ་མེད་གསུངས་འདུག་བ། ཁ་སང་ཞུས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། དངོས་གནས་དྲང་གནས་ཅིག་ཕན་པའི་བསམ་པ་ཟེར་ཡ་འདི་ཅིག་བློ་ལ་ཡ། ཕ་གིའི་ཐོག་མར་ཐོས། དེ་ནས་བསམ། དེ་ནས་ཡང་དང་ཡང་དུ་འདྲིས་ཤིང་གོམས་པར་བྱས་ནས་སེམས་དེ་འདྲའི་གི་ཕ་གིའི་སེམས་བཟང་པོ་ཅིག་བྱུང་བ་ཡིན་ན། འོ་ད་ཨེ་ནི་དངོས་གནས་འཕྲལ་དུ་བདེ་བ་ཕུགས་ལ་བདེ་བ་ཅིག་གི་བདེ་ནས་བདེ་བར་འགྲོ་བ་ཟེར་ཡ་དེ་ཡོང་ཡ་རེད། སྐྱེ་བ་ཕྱི་མ་མི་ལུས་ཐོབ་ཡ་དང་སྐྱེ་བ་ཕྱི་མ་སངས་རྒྱས་ཀྱི་བསྟན་པ་མཇལ་ཡ་ཟེར་མཁན་དེ་སྐྱབས་འཇུག་ཞུས་ནས་ཡོང་དང་མ་ཡོང་ཁག་པོ་རེད། དང་། སོ་སོས་ཤི་ཁ་ཚུན་ཆད་ལ་ཡང་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་ཅིག་གི་བྱང་ཆུབ་སེམས་ཀྱི་ཉམས་ལེན་དང་མ་བྲལ་བྱས་ནས་དབུགས་ཕྱིན་པ་ཡིན་ན། འོ་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་100%། བཅོམ་ལྡན་འདས་ཀྱི་བཀའ་འགྱུར་དང་ཨ་ནི་མཁས་པའི་དབང་པོ་དེའི་བསྟན་འགྱུར་ཁྱོན་བསྡོམས་པའི་པོ་ཏི་300་དེ་དཔང་པོ་ལ་བཞག་ནས་དེ་ངས་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། དེ་རེད་མ་གཏོགས་སོ་སོས་དགེ་བ་རྣམ་དག་ཅིག་མ་བསྒྲུབས་པ་བྱས་ཨ་ནི་མི་ལ་སྐྱབས་འཇུག་ཞུས་ཕྱག་མཆོད་འབུལ་བྱས་ཟེར་ཡ་དེ་ཕྲན་བུའི་ཕན་ཐོགས་ད་ཡོད་རེད། དགེ་རྩ་ད་ཡོད་ཀྱི་རེད་དེ། ད་ག་ཚོད་ཀྱི་ནུས་པ་ཐོན་ཐུབ་ཡ་ཁག་པོ་རེད། ཁ་སང་གི་ལབ་ཡ་དེ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞེས་གསུངས་བཞག་དེ་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་དེ་གིས་འོ་ཕ་གི་དངོས་གནས་དྲང་གནས་ཀྱི་དཔེ་རྒྱུ་མཚན་མཐོང་བའི་སྒོ་ནས་ཨེ་ནི་བྱང་ཆུབ་སེམས་ལ་མོས་པ་ཡོང་ཡ་དེ་ལ་ཡང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཡང་མེད་ཐབས་མེད་པ་ཞིག་རེད་འདུག་ག། འོ་དེ་འདྲ་ཡིན་དུས་ད་དེ་ལྟ་བུ་སྟོན་མཁན་གྱི་ཨེ་ནི་རྩ་བརྒྱུད་ཀྱི་བླ་མ་དེ་ཡིན་དེ་ཅེས་གསལ་འདུག། ད་དེ་རྣམས་ཀྱང་ཨེ་ནི་དེ་འདྲའི་གི་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དུས་ད་ལྟ་ཡིན་ནའི་པའི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་ཅིག་དུས་ད་ལྟ་ཡིན་ནའི་པའི་གནས་བསྡད་ཡ་དེ་དེ་དག་གི་ཐུགས་བསྐྱེད་བཟང་པོ་དང་དག་པའི་ཞེན་བྱེད་པའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་ད་ཉམས་བཞེས་གནང་བའི་ལག་རྗེས་རེད། འབྲས་བུ་རེད། འོ་དེ་འདྲ་ཡིན་དུས་ད་སྐབས་འདིར་ང་རང་ཚོས་ད་དེ་དག་གི་ཅིག་མཛད་པ་སྤྱི་དང་ལྷག་པར་གསུང་གི་མཛད་པ། གསུང་གི་མཛད་པ་དེ་འདྲ་ཡོང་ཡ་དེ་ཐུགས་ཀྱི་མཁྱེན་པའི་ཡོན་ཏན། མཁྱེན་པའི་ཡོན་ཏན་དེ་དངོས་གནས་དྲང་གནས་མི་རྒྱ་ཆེན་པོ་ལ་ཕན་ཐོགས་ཡ་དེ་བརྩེ་བའི་ཡོན་ཏན་གྱི་རྗེས་སུ་འབྲང་གི་ཡོད་པ་ཡིན་དུས་ཙང་ནས་ ཨ་ནི་མཁྱེན་བརྩེའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་བློ་ལ་དྲན་པ་བྱས་བྱས། ད་ངས་ལ་ཨ་ནི་སྨོན་སེམས་བཟུང་ཡག་གི་ང་ལ་སྔོན་འགྲོ་ལ་ཡ་ཨ་ནི་ཡན་ལག་བདུན་པ་འདོན་ཡག་གི་ལུགས་སྲོལ་ཡོད་རེད། ད་ཡན་ལག་བདུན་པ་ཆ་ཚང་བཏོན་ན་ཏོག་ཙམ་འགོར་གི་རེད། མི་དགོས་བྱས། ཨ་ནི་འདི་ཕྱག་འཚལ་བ་དང་ཟེར་ལབ་ཤོག་ཨ། ཕྱག་གསུམ་ལབ་ཤོག་ཨ། མདུན་ན་སྐྱབས་ཡུལ་གྱི་དེ་གསལ་བཏབ་བྱས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ཡ། ཡ་ད་ད་རེས་ང་རང་ཚོ་མི་ལུས་ཤིག་ཐོབ། མི་ལུས་ཐོབ་མེད་ན་ཨེ་ནི་ཅིག་དེ་འདྲའི་གི་བསམ་བློ་བཏང་ཐུབ་ཡ་ཁག་པོ་ཞིག་རེད། ད་ད་རེས་ང་ཚོ་མི་ལུས་ཤིག་ཐོབ། མི་ལུས་ཐོབ་ཡོད་པ་ཡིན་ན་ཡང་ཡང་དེ་འདྲའི་གི་ཅིག་བསམ་བློ་གཏོང་ཡག་གི་ཁོ་རང་ཕ་གི་ཕྱི་དང་ནང་གི་ཆ་རྐྱེན་རུ་དེ་ཡིན་དེ་ཡང་འཛོམས་མེད་ན་ཡང་ཁག་པོ་རེད། ད་ང་རེ་ད་རེས་ང་རང་ཚོ་དེ་འདྲའི་གི་ཆ་རྐྱེན་ཅིག་འཛོམས། ཨ་ནི་སོ་སོའི་ངོས་ནས་ཡིན་ནའི་ཅིག་ཆོས་ལ་ཡ་ཨ་ནི་ད་དད་མོས་ཡོད་བསྡད་པ། སྐབས་འདིར་སངས་རྒྱས་པའི་ད་ཆོས་ལ་ཡ་དད་མོས་ཡོད་བསྡད་པ། ཨོ་དེ་འདྲའི་ཅིག་ད་ང་ཚོ་རྐྱེན་རུ་དེ་འདྲའི་ཅིག་ཚང་བྱས་བསྡད་ཡོད་རེད། ཨ་ནི་ང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད། ཅེས་བོད་ནང་ལ་ཡང་ད་དེང་སང་ད་ཕྲན་བུ་ལྟར་མི་དྲག་རུ་འགྲོ་གི་འདུག་བ་རེད་མ་གཏོགས་གཞན། སྐབས་གཅིག་པའི་ཆོས་ལ་དད་པ་བྱས་ན་ད་ཧ་ལམ་པའི་ཁྲིམས་འགལ་གྱི་བཟོ་ཞབས་བྲོ་ཞབས་བྲོ་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ད་ཕྲན་བུ་ད་ཨེ་ནི་ང་རང་ཚོ་དེ་ནས་ཚུར་རང་དབང་ལུང་པ་ཡོད་པ་དེ་ཡིན་དེ་ཨེ་ནི་ག་ད་ག་ད་རང་དབང་གོ་སྐབས་ཡོད་རེད། ད་རང་དབང་གི་གོ་སྐབས་ཡོད་བསྡད་པ་དེ་བེད་སྤྱོད་མ་བྱས་པ་བྱས་བསྡད་པ་ཡིན་ན་གྱོང་རེད་པ། ད་དེ་འདྲ་ཡིན་དུས་ད་ད་རེས་རྙེད་པར་དཀའ་བའི་མི་ལུས་ཐོབ། བསྟན་པ་དང་མཇལ། ཨེ་ནི་གོ་སྐབས་དེ་འདྲ་ཅིག་ད་ཡོད་པའི་ཁ་ཐུག་ལ་ཡ་ད་ངས་རྒྱལ་བའི་དགོངས་པ་དང་མཐུན་པའི་ངས་ཆོས་ཤིག་བྱ་བསམ་པ་བྱས། རྒྱལ་བའི་དགོངས་པ་དང་མཐུན་པའི་ཆོས་ཟེར་ན་ཨེ་ནི་འོ་ད་ག་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ད་ཡོན་ཏན་གཙོ་བོ་དེ་མཁྱེན་བརྩེའི་ཡོན་ཏན་གཉིས་པོ་དེ་རེད། འོ་ད་མི་ལ་མ་གདུལ་བྱ་ལ་ཡ་ཆོས་གསུང་ཡག་གི་རྩ་བ་དེ་ཨེ་ནི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དང་ཨེ་ནི་ཤེས་རབ་ཀྱི་གཙོ་བོ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་གསུང་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་སྐབས་འདིར་དེ་ག་ཡང་ད་དེ་ག་ས། སྒོམ་རིམ་ནང་ལ་གསུངས་པ་ནང་བཞིན་བྱས་ནས་ད་སྟོང་ཉིད་ཀྱི་ལྟ་བ་དེ་བྱང་ཆུབ་ཀྱི་སེམས་ཀྱི་ད་བྱང་ཆུབ་ཀྱི་སེམས་ཡོད་མེད་ཁོ་ནའི་དབང་གིས་སྟོང་ཉིད་ཀྱི་ལྟ་བ་དེ་ཐར་པའི་རྒྱུ་ལ་འགྲོ་གི་ཡོད་འགྲོ། ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་ཡོད་འགྲོ། འོ་ད་བྱང་ཆུབ་ཀྱི་སེམས་ཡོད་མེད་ཁོ་ར་ལ་ད་རག་ལས་འདུག་ག་ས་དེ་འདྲ་ཡིན་དུས་ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། ད་ང་རང་ཚོ་གཅིག་གི་ཨ་མཆོག་ལ་ཐོས་ཡག་ཡོད་བསྡད་པ། ཨ་ནི་བསམ་ཡག་ཡོད་བསྡད་པ། ད་སྒོམ་ཡག་ཡོད་བསྡད་པ་དེ་འདྲ་ཞིག་གི་ཁ་ཐུག་ལས་ད་ངས་དངོས་གནས་དྲང་གནས་ཀྱི་མི་ཚེ་འདི་ཉི་མ་གཅིག་གསོན་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་བསམ་པ་བྱེད་ཀྱི། ཟླ་བ་གཅིག་གསོན་ན་ཡང་ལོ་གཅིག་གསོན་ན་ཡང་ལོ་10 20 30་ག་ཚོད་གསོན་པ་ག་ཚོད་ཕ་གིར་གནས་ཐུབ་པ་ཡིན་ནའི་འོ་ད་དེའི་རིང་དེ་ངས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་ཀྱི་ད་ངས་ཉམས་ལེན་བྱེད་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གི་སེམས་ཅིག་བསྐྱེད། ཤེས་སོང་ང་། ད་སེམས་བསྐྱེད་དངོས་གཞི་བཟུང་ཡག་དེ། སེམས་བསྐྱེད་བཟུང་བའི་ཚིག་མང་པོ་ཡོད་རེད་དེ། ད་ནམ་རྒྱུན་ང་ཚོ་མང་ཆེ་གི་བློ་ལ་ཡ་སངས་རྒྱས་ཆོས་ཚོགས་མ་ཕལ་ཆེར་མང་ཆེ་གི་བློ་ལ་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་བཟུང་ན། ཁོ་ཚང་མའི་ད་བློ་ལ་ཡོད་ཕྱོགས་གཅིག་ནས་བློ་ལ་ཡོད་པ་དང་ཉིན་རེ་བཞིན་དུ་སངས་རྒྱས་ཆོས་ཚོགས་མ་བཏོན་བྱས། ཨེ་ནི། སེམས་བསྐྱེད། བྱུང་ན་ཉིན་ལན་གསུམ་མཚན་ལན་གསུམ། དེ་མེད་ན་ཡང་ཉིན་རེ་བཞིན་དུ་སངས་རྒྱས་ཆོས་ཚོགས་མ་བཏོན་ནས་ཨེ་ནི། བྱང་ཆུབ་སེམས་དེ་བསམ་བློ་གཏང་གི་ཡིན་ན་ཨེ་ནི་ཕན་ཐོགས་ཡོད་རེད། དེ་འདུག་སེ་ཡིན་ད། བྱས་ན། སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨེ་ནི་སེམས་བསྐྱེད་བཟུང་ན། སྔར་དེ་འདྲའི་ཕྱག་ལེན་ཡོད་རེད། ཨེ་ནི། ཕུར་ལྕོག་བྱམས་མགོན་སྔ་མོའི་ད་ལྟ་པའི་མཁས་གྲུབ་གཉིས་ལྡན་གྱི་པའི་སྐྱེས་བུ་དམ་པ་ཞེ་པོ་ཞིག་འདུག་ག་འོ་ད་དེ་གིས་ཕུར་ལྕོག་རི་ཁྲོད་ལ་ཆ་བཞག་ནས་ཅིག་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་སྨོན་ལམ་གྱི་ཚུལ་དུ་བཟུང་བ་ཟེར་དེ་འདྲའི་ཕྱག་བཞེས་ཡོད་བསྡད་པ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་ད་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཡག་བྱས། ད་དེ་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཟེར་དེ་གི་སྐྱབས་ཡུལ་དེ་བཤད། དེ་ཡང་སངས་རྒྱས་དེ་སྐྱབས་སྟོན་པ་པོ་བྱས། ཆོས་དེ་སྐྱབས་དངོས་བྱས། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་བྱས། སྐྱབས་དངོས་དེ་ཆོས་རེད། ཆོས་དེ་ལུང་གི་ཆོས་དང་རྟོགས་པའི་ཆོས། རྟོགས་པའི་ཆོས་ཀྱི་ནང་ལོགས་ལས་ད་གང་ལྟར་འགོག་ལམ་གྱིས་བསྡུས་པའི་ཆོས་དེ་ད་ཆོས་དཀོན་མཆོག་ངོ་མ་དེ་རེད། སྐྱབས་གནས་ངོ་མ་དེ་འོ་ད་ཆོས་དཀོན་མཆོག་དེ་རེད། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་སྐྱབས་ངོ་མ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ང་རང་ཚོའི་རྒྱུད་ལ་ལམ་གྱི་བདེན་པ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཞིག་སྐྱེས་སོང་ན། དེའི་ཁ་ཐུག་ད་ག་ནས་བདེན་འཛིན་གྱི་མགོ་ལྕག་གཞུས་རེད་པ་ད། ལམ་སང་བདེན་འཛིན་སྤོང་ད་ཐུབ་ཀྱི་མ་རེད་དེ། ཡིན་ནའི་བདེན་འཛིན་ལ་མགོ་ལྕག་གཞུས་བྱས་ད་བདེན་འཛིན་གྱི་གཞན་དབང་ལ་འགྲོ་ཡ་དེ་ཨེ་ནི་གང་ལྟར་ཤུགས་ཆུང་རུ་ཕྱིན་པ་རེད། ཨེ་ནི་འགོག་བདེན་ཐོབ་ཡོང་དུས་ཙང་ནས་སྤང་བྱ་གང་ཡང་རུང་བ་ཅིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ་ནས་ད་གཏན་དུ་སྤངས་པ་རེད། རེད་པ། ས་དེ་འདྲ་ཡིན་དུས་ད་སྐྱབས་ངོ་མ་དེ་འདི་རེད་འདུག་ག། ས་དེ་འདྲ་ཡིན་དུས་དཔེ་ལ་ཚུར་སྦྱར་ཡོང་དུས་སངས་རྒྱས་དེ་སྨན་པ་དང་འདྲ་བ། ཆོས་དེ་སྨན་དང་འདྲ་བ། དགེ་འདུན་དེ་ནད་གཡོག་དང་འདྲ་བ་བཤད་པ་རེད། བྱས་ཙང་ཀ་ན་ཚ་དྲག་ཡག་དེ་སྨན་གྱིས་དྲག་གི་རེད་མ་གཏོགས་ཨེམ་ཆི་ཐུབ་པ་ཙམ་གྱིས་ན་ཚ་དྲག་གི་མ་རེད་པ། ས་དེ་འདྲ་ཡིན་དུས་སྐྱབས་དངོས་དེ་ཆོས་དཀོན་མཆོག་རེད། ཆོས་དཀོན་མཆོག་དེ་ལུང་གི་ཆོས་ཟེར་ཡག་དེ་རྟོགས་པའི་ཆོས་དེ་འགྲེལ་བཤད་སྐྱོན་ཡག་དེ་རེད། ད་གཙོ་བོ་ང་རང་ཚོ་རྒྱུད་ལ་སྐྱེ་དགོས་ཡག་གི་རྟོགས་པའི་ཡོན་ཏན་དེ་ད་ཆོས་དཀོན་མཆོག་བྱས་ནས་ད་མཐར་ཐུག་ཨ་ནི་སྤང་བྱ་གང་ཡང་རུང་བ་ཅིག་སྤངས་པའི་བྲལ་བའི་ཡོན་ཏན་དེ་དང་དེ་དངོས་སུ་འདྲེན་མཁན་གྱི་ལམ་གྱི་རྟོགས་པའི་ཡོན་ཏན་ད་དེ་གཉིས་པོ་དེ་ཆོས་དཀོན་མཆོག་ངོ་མ་རེད། འོ་ད་དེ་ཤེས་པ་བྱས། ད་སྐབས་འདིར། སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས། བྱང་ཆུབ་ཟེར་དེ་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་ཟེར་ཡོད་པ་ཡིན་དུས་ཙང་ནས། སྐབས་འདིར་ཐེག་ཆེན་གྱི་བྱང་ཆུབ་བསམ་བཏང་གི་ཡོད་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དེ་འདྲ་ཡིན་དུས་ཙང་ནས་ཐེག་ཆེན་གྱི་བྱང་ཆུབ་མ་ཐོབ་བར་དུ་བདག་ནི་སྐྱབས་སུ་མཆི་གི་ཡིན། བྱས་ཙང་གི་ད་གཤམ་གྱི་སེམས་བསྐྱེད་དང་འབྲེལ་ནས་ཡོང་དུས་བྱང་ཆུབ་དེ་ཐེག་ཆེན་གྱི་བྱང་ཆུབ་བྱས། ཐེག་ཆེན་གྱི་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ལབ་དུས་གང་ལྟར་སངས་རྒྱས་ཐོབ་བྱར་ཁས་ལེན་པ་ཅིག་རེད། དེ་ག་རེ་ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་དེ་གིས་གཙོ་བོ་འབྲས་སྐྱབས་ལ་སྐྱབས་སུ་མཆི་གི་ཡིན་ཟེར་གྱི་ཡོད་རེད། ད་ལྟ་ང་རང་ཚོ་ལས་རྒྱུད་ཐ་དད་པའི་སངས་རྒྱས་ཆོས་དགེ་འདུན་ཟེར། རྒྱུད་ཐ་དད་པའི་སངས་རྒྱས་དང་དགེ་འདུན་དེའི་ཐུགས་རྒྱུད་ལ་ཡོད་བསྡད་པའི་ཡོན་ཏན་དེ་ཡིན་ཏེ། ང་རང་ཚོ་ལ་དེ་དང་འདྲ་བའི་ཡོན་ཏན་ཅིག་རྒྱུད་ལ་སྐྱེ་ཡག་གི་རྐྱེན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་རྒྱུ་རེད། འོ་རྒྱུ་དེ་ལ་ཡག་པོ་རེད་བསམ་ནས་ཡི་རངས་བྱས། ཡིད་སྨོན་བྱས་ནས་ཡིད་མངོན་པར་བསྟོད་ནས། དེ་འདྲའི་ཐོག་ནས་ཨེ་ནི་དང་བའི་དད་པ་སྐྱེ་གི་རེད་པ། ཨེ་ནི་མངོན་འདོད་ཀྱི་དད་པ་སྐྱེ་གི་རེད་པ། དང་བའི་དད་པས་དྲངས་ནས་གཙོ་བོ་མངོན་འདོད་ཀྱི་དད་པ། འོ་ད་ཁོ་རང་ཚོའི་ཡོན་ཏན་ནང་བཞིན་ཅིག་ང་རང་གིས་ཐོབ་པ་ཞིག་བྱ་གི་ཡིན་ལབ་དུས་མངོན་འདོད་ཀྱི་དད་པ་ཟེར་ཡ་དེ་རེད། དེ་འདྲའི་ཡག་ག་ལ་བསམ་དྲན་ན་དང་བའི་དད་པ་རེད། འོ་ད་དང་བའི་དད་པས་དྲངས་ནས་འོ་ད་དེ་ནང་བཞིན་ཅིག་ངས་བྱེད་ཀྱི་ཡིན་ལབ་དུས་ཨེ་ནི་མངོན་འདོད་ཀྱི་དད་པ་ཟེར་ཡ་དེ་རེད། ཤེས་སོང་ང་། དེ་འདྲའི་གི་ད་དད་པས་ཨེ་ནི། དཀོན་མཆོག་སངས་རྒྱས་ཆོས་ཚོགས་སངས་རྒྱས་ཆོས་ཚོགས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་དུས་བྱང་ཆུབ་ཐོབ་ཡག་གི་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན། བྱང་ཆུབ་ཐོབ་ཡག་གི་དོན་དག་ལ་སྐྱབས་སུ་མཆི་ཟེར་ལབ་ནི། རྒྱུ་སྐྱབས་ལ་སྐྱབས་སུ་འགྲོ་བའི་དམིགས་ཡུལ་དེ་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་མངོན་དུ་བྱ་བསམ་པའི་ཐོག་ནས་སྐྱབས་སུ་འགྲོ་བ་རེད། འདི་འབྲས་སྐྱབས་ལ་སྐྱབས་སུ་འགྲོ་བ་ཟེར་དེ་རེད། རང་གི་ཐོབ་བྱར་གྱུར་པའི་དགེ་འདུན། རང་གི་ཐོབ་བྱར་གྱུར་པའི་སངས་རྒྱས། དེ་དག་གི་ཐུགས་དགེ་འདུན་དུ་ཡོང་ཡག་དེ་རང་གི་རྒྱུད་ལ་ལམ་གྱི་བདེན་པ་སྟོང་ཉིད། ད་སྐབས་འདིར་ཐེག་ཆེན་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་སྐྱེས་པའི་དུས་དེ་ཉིད་ལ་རང་ཉིད་དགེ་འདུན་དཀོན་མཆོག་ཆགས་པ་རེད། རང་གི་རྒྱུད་ལ་ཐེག་ཆེན་གྱི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་པ་རེད། ས་དེ་འདྲ་ཡིན་དུས་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ཐོབ་བྱར་ཁས་ལེན་པའི་ཐོག་ནས་སྐྱབས་སུ་འགྲོ་ཡ་དེ་འབྲས་བུའི་སྐྱབས་ལ་སྐྱབས་སུ་འགྲོ་ཡ་དེ་བྱས། ཤེས་སོང་ང་། ད་འདི་སྐྱབས་འགྲོ་དེ་བྱས། དེ་ནས་སེམས་བསྐྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དེ་འདྲས་ཀྱི་ཨེ་ནི་དགེ་བ་ཅིག་བསྒྲུབས་དང་སྒྲུབ་བཞིན་པ་འདི་ཡི་ཚང་མ་ལོ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དགོས་པ་དེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་འགྲོ་བ་མཐའ་དག་ལ་ཨེ་ནི་ཕན་བདེ་སྒྲུབ་པའི་སླད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཨེ་ནི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག། གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་ཟེར། གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་ཅེས་ལབ་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ད་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། ཁ་ཤས་དེ་གཞུང་ཚིག་ཁ་ཤས་དེ་ཡོང་གི་འདུག་ག། དེ་ཡང་འགྲིག་གི་འདུག། ཨ་ནི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ལབ་ན། ད་ཡེ་ཤེས་ཀྱི་ཚོགས་ནི་ དགོངས་པ་ཞུས་པ་ཡིན། ད་བསོད་ནམས་ཀྱི་ཚོགས་ཅིག་ཨེ་ནི་ཕྱག་འཚལ་སྐོར་སྦྱོང་བྱས་སོ་ད་དེ་འདྲའི་རུ་ཅིག་སྒང་ལ་ཨེ་ནི་འགྲོ་བསྡད་སོ་ཅིག་ཕལ་ཆེར་གོ་གི་འདུག་ག་བྱས་དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་སྨིན་པར་བྱས། བསོད་ནམས་ཟེར་ལབ་ན་ཚོགས་བྱེ་བྲག་པ་ཅིག་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་པ་ཡིན་ན་ཚོགས་ཀྱི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཅེས་འདི་གསུང་གི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་བསོད་ནམས་ཀྱི་ཚོགས་ཟེར་དུས་གཟུགས་སྐུ་སྒྲུབ་བྱེད་རེད། ཡེ་ཤེས་ཀྱི་ཚོགས་ཟེར་དུས་ཆོས་སྐུ་སྒྲུབ་བྱེད་རེད། མདོར་ན་སངས་རྒྱས་ཀྱི་སྐུ་དང་སངས་རྒྱས་ཀྱི་ཐུགས་སྒྲུབ་ཡག་གི་རྒྱུ་གཉིས་པོ་དེ་ལ་ཡེ་ཤེས་ཀྱི་ཐུན་མོང་མ་ཡིན་པའི་ད་རྒྱུ་དེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཅེས་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཡེ་ཤེས་ཀྱི་ཚོགས་དེ་ཕ་གིར་ཚང་བ་བྱས་བྱས། དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་མ་ལབ་པ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ཤོག་འོ་ན་ཡེ་ཤེས་ཀྱི་ཚོགས་གཞུང་འདིའི་ནང་ལོགས་ལ་ད་ཤེས་རབ་ཀྱི་ཕར་ཕྱིན་ལབ་ན་ད་ཡེ་ཤེས་ཀྱི་ཚོགས་ད་འགྲེལ་བཤད་རྒྱག་ཡ་ཡོད་རེད་དེ། ཐད་ཀར་ཡེ་ཤེས་ཀྱི་ཚོགས་ཨེ་ནི་འདི་ནང་ལ་གང་སྟོན་གྱི་མི་འདུག་ག་ཟེར་ན་དེ་བསྟན་གྱི་ཡོད་རེད། དོན་གྱིས་བསྟན་གྱི་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་བདག་ཟེར་ཚིག་ཐོན་སོང་ང་། དེའི་གཤམ་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡ་གི་བདག་ཅིག་ཐོན་སོང་ང་། བདག་ཟེར་ཡ་གི་ཚིག་དེ་ཐོན་པའི་ཁ་ཐུག་ལ་བློ་ལ་སྣང་བ་ནང་བཞིན་གྱི་བདག་དེ་མེད་བསམ་པ་ཅིག་བཏགས་དོན་བཙལ་ན་བདག་ཟེར་ཡ་ཅིག་མཛུབ་གུ་བཙུགས་ས་རྩ་བ་ནས་མེད་བསྡད་པ་དེ་བློ་ལ་ཤར་བ་བྱས་ནས། དང་སྒྱུ་མ་ལྟ་བུ་སྨིག་རྒྱུ་ལྟ་བུའི་བདག་དེ་བསམ་བློ་ཞིག་བཏང་། དེ་དྲན་པར་བྱས་ཡོང་དུས་སྐྱབས་སུ་འགྲོ་སའི་སངས་རྒྱས་དེ་ཡང་སྒྱུ་མ་ལྟ་བུ་སྨིག་རྒྱུ་ལྟ་བུ། དགེ་འདུན་དེ་ཡང་སྒྱུ་མ་ལྟ་བུ་སྨིག་རྒྱུ་ལྟ་བུ། ཉམས་སུ་ལེན་བྱའི་ཆོས་དེ་ཡང་སྒྱུ་མ་ལྟ་བུ་སྨིག་རྒྱུ་ལྟ་བུ། ཉམས་སུ་ལེན་པ་པོ་བདག་ཡང་སྒྱུ་མ་ལྟ་བུ་སྨིག་རྒྱུ་ལྟ་བུ་དེ་བློ་ལ་ཤར་བ་བྱས་བྱས། བདེན་སྟོང་སྒྱུ་མ་ལྟ་བུའི་གོ་བ་ཅིག་བློ་ལ་སླེབས་པ་བྱས་བྱས། ཨེ་ནི་སངས་རྒྱས་ཆོས་ཚོགས་མ་དེ་ལབ་ན། རེད་པ། ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་དུས་ཐད་ཀར་སྦྱིན་སོགས་དངོས་སུ་སྨོས་ནས་དོན་གྱིས་ཨེ་ནི་ཤེས་རབ་ཀྱི་ཕར་ཕྱིན་དེའི་ནང་ནས་ད་གང་ལྟར་སྐབས་འདིར་ཨེ་ནི་བདག་ཟེར་ང་ཚོ་བློ་ལ་ཤར་བསྡད་དེ་སྣང་བ་ལྟར་དུ་གྲུབ་པ་མེད་བསམ་པ་ཅིག་གིས་ཨེ་ནི་གང་ཟག་གི་བདག་མེད་ཀྱི་བསམ་བློ་གཏོང་ཡ་གཅིག་དང་། གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་ལྷག་པར་དུ་ཡང་ཤེས་པའི་སེམས་རྒྱུད། ཤེས་པའི་རྒྱུད་ལ་བརྟེན་ནས་གང་ཟག་བཏགས་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ཟེར་ཁ་སང་གི་ལབ་ཡིན་པ། དུས་འདས་མ་འོངས་ད་ལྟ་དུས་གསུམ་བརྩིས་པ་ཡིན་ན་རྙེད་ཡ་མི་འདུག་ག་ཟེར་གྱི་ལབ་ཡིན་པ། ཕལ་ཆེར་གཟུགས་ཅན་གྱི་ཆོས་དང་ཕྱི་གཟུང་བ་དང་ནང་འཛིན་པ་དེ་ཚོ་མང་ཆེ་རྒྱུན་ཅན་རེད་འདུག་ག་རེད་པ། གཟུགས་ཅན་ཕྱོགས་ཀྱི་ཆ་ཅན་རེད། ཤེས་པ་དེ་རྒྱུན་ཅན་རེད། གང་ལྟར་ཁོ་རྫས་རྒྱུན་བསམ་བཏང་པ་ཡིན་ན་ཕལ་ཆེར་རྒྱུན་ཅན་རེད་འདུག་ག་རྒྱུན་ཅན་གྱི་ཆོས་གང་དང་གང་ཡིན་ནའི་ཁོ་རྒྱུན་དེ་ཕར་ཆ་ཤས་བསལ་བ་ཡིན་ན་རྙེད་ཡ་མི་འདུག་ག་ཨོ་དེ་དེ་བློ་ལ་ཡ་ཤར་བ་བྱས། ཚིག་བདག་གིས་སྦྱིན་སོགས་བགྱིས་པའི་ཟེར་མ་གཏོགས་ཡོད་མ་རེད་དེ། བསམ་བློའི་ནང་ལ་ཡ་ཨོ་བདག་བཏགས་དོན་བཙལ་ནས་རྙེད་རྒྱུ་མེད་བསྡད་པ་མིང་བརྡས་བཞག་ཙམ་ཡིན་བསམ་པ་ཞིག་བློ་ལ་ཤར་བ་བྱས་བྱས་འདུག་བྱེད་ཤོག་ཨ། ཨོ་ད་འདུག་བསམ་བཏང་ན་ཨེ་ནི་དངོས་གནས་རླབས་ཆེན་པོ་ཡོང་གི་རེད། ད་དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ངས་ལུས་ཀྱི་སྒོ་ནས་བསགས་པའི་དགེ་བ། ངག་གི་སྒོ་ནས་བསགས་པའི་དགེ་བ། ཡིད་ཀྱི་སྒོ་ནས་བསགས་པའི་དགེ་བ་ཅི་བྱས་པ་ཚང་མ་ལོ་རང་དོན་གྱི་ཆེད་དུ་མི་བསམ་པར། འོ་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཨེ་ནི་ཕན་པ་འབའ་ཞིག་ཡོང་བའི་རྒྱུར་འགྱུར་བར་ཤོག་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་འཕྲལ་དུ་བདེ་བ་དང་ཕུགས་ལ་ཕན་པ་སྒྲུབ་ཡག་གི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་ཅིག་གིས་འདུག་སེ་སྨོན་ལམ་རྒྱབ་ཤོག་ཨ། ད་བྱས་ན་དགེ་འདུན་རྣམ་པ་ཚོ་ཙོག་ཙོག་ཞིག་བཞུགས་ཤིག་ཁྱེད་རང་ཚོ་མི་མང་ད་ག་འདུག་བསྡད་བཞིན་འགྲིག་གི་འདུག་རྐུབ་བཀྱག་སྒང་བསྡད་བཞིན་འགྲིག་གི་འདུག་ཡ་ད་ཙོག་ཙོག་གནང་ཙོག་ཙོག་ཁྱེད་རང་ཚོ་པུས་མོ་འདིའི་ཐོག་ཡང་དྲག་འགྲོ་ཡ། ཤོག་ཅེས་མ་ཉན་ཡིན་ད། ད་ངའི་རོགས་པ་རེད་ཟེར་རོགས་པ། འོ་ཡིན་ད། ད་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཡིས་དེ་ཡོད་དགོངས་པ་བྱས། ཨེ་ནི་སངས་རྒྱས་ཆོས་ཚོགས་མའི་ཚིག་དོན་ཨ་ད་གིན་འགྲེལ་བཤད་ཞུས་པ་དེ་ཡིས་དེ་ཐུགས་ལ་གསལ་ཐིང་ཐིང་ཅིག་བློ་ལ་ཤར་བཞིན་པའི་ཐོག་ནས་ཨེ་ནི་རྒྱལ་བ་སྲས་དང་བཅས་པའི་དྲུང་ལ་ཡ་བདག་གིས་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་བྱས་བྱས། ཨེ་ནི་སྨོན་ལམ་འདི་སྐྱོན་ཤོག་ཨ། འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་དང་པོ་སོང་། ད་གཉིས་པའི་སྐབས་སུ་ཡང་ད་གིན་བཤད་མ་ཐག་པ་ནང་བཞིན་གྱི་ཀུན་སློང་ཡག་པོ་ཅིག་གསལ་བཏབ་ནས། ད་གང་ལྟར་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཡིས་དེ་གི་མཛད་པ་རྣམ་པར་ཐར་པ་ནང་བཞིན་ཅིག་ཨེ་ནི་བདག་གིས་ཀྱང་བསླབ་ཀྱི་ཡིན། མཛད་པ་རྣམ་པར་ཐར་པ་ག་འདྲ་ཞིག་རེད་ཟེར་ན། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་གྱི་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་གཞན་དོན་འབད་མེད་ལྷུན་གྲུབ་མཛད་ཡ་དེ་འདྲ་ཞིག་ཡིན་པ་རེད། དེ་ནང་བཞིན་ཅིག་བདག་གིས་ཀྱང་བྱ་གི་ཡིན། ཨ་ནི་ང་རང་ཚང་མ་ལོག་གི་རྒྱུད་ལ་ཡ། ཨ་ནི། རྫོགས་སངས་སྐུ་ནི་འཕྲོ་ཞིག་དང་། དེ་བཞིན་ཉིད་དབྱེར་མེད་ཞིག་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། གསུངས་པ་ནང་བཞིན་གྱི་ང་རང་ཚོ་ཚང་མ་ལོག་གི་ཤེས་པའི་རྒྱུད་འདིའི་སྟེང་ན་ཨ་ནི་དྲི་མ་ཟད་རུང་ཡིན་པ་ཅིག་དང་། སྟོབས་སོགས་ཀྱི་ཡོན་ཏན་འགྲུབ་རུང་གི་ནུས་པ་ཅིག་རང་ཆས་སུ་ཡོད་བསྡད་པ་ད་དེ་ཡང་སད་པར་བྱས་ནས་མངོན་དུ་གྱུར་པར་བྱས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་ཐོག་ནས་ལན་གཉིས་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། མ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི་ཁ་ཐུག་ལ་ཡ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་ཐ་མ་རྫོགས་པ་དང་ཨ་ནི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན་བསམ་པའི་སྙིང་སྟོབས་དམ་བཅའ་ཡང་བརྟན་པོ་ཅིག་ཡར་སྐྱེས་ནས། ད་དེ་འདྲའི་གི་པའི་དམ་བཅའ་བཞག་བཞག་པ་འདི་ད་དུས་ད་རིང་ནས་བཟུང་བ་ཅིག་ངས་ཉིན་རེ་བཞིན་དུ་སངས་རྒྱས་ཆོས་ཚོགས་པ་མ་དེ་ནམ་རྒྱུན་འདོན་པ་དེ་འདྲ་ཟེར་ནས་སངས་རྒྱས་ཆོས་ཚོགས་པ་ལན་གསུམ་ཟེར་ཅིག་རེད་བ། དེ་མིན་པ་བྱས། སངས་རྒྱས་ཆོས་ཚོགས་པ་མ་ཎི་ང་ཚོ་ཕྲེང་སྐོར་གཅིག་གཉིས་བགྲང་གི་རེད། དེ་ནང་བཞིན་བྱས་ནས་སངས་རྒྱས་ཆོས་ཚོགས་པ་བསམ་བློ་ཡག་པོ་ཅིག་བཏང་གིན་བཏང་གིན་ལ་ཡ་ཁོ་བློ་ལ་ཡ་གཅིག་བས་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུག་ཡག་རེད་བ། དེ་འདྲ་ཅིག་བྱུང་ཚུལ་ཚུལ་བར་དུ་སངས་རྒྱས་ཆོས་ཚོགས་པ་མ་བསམ་བཏང་ནས་ཚར་10 20 30་འདུག་བསམ་བཏང་ན་དེ་ཕན་ཐོགས་ཆེན་པོ་ཡོད་རེད། ད་དོན་དག་མ་ཤེས་པ་ཞིག་བསམ་བཏང་། དོན་དག་མ་ཤེས་པ་བྱས་བྱས་བསམ་བློ་མ་བཏང་བྱས་བྱས་སངས་རྒྱས་ཆོས་ཚོགས་པ་བཏོན་ནས་ཧ་ལས་ཡག་གི་ཡོད་མ་རེད། ད་ངས་འགྲེལ་བཤད་རྒྱབ་ཤེས་པ་འདི་བློ་ལ་ཅིག་ཤར་བ་བྱས་བྱས་འདི་འཆར་བཞིན་པའི་ཐོག་ནས་ཨ་ནི་སངས་རྒྱས་ཆོས་ཚོགས་པ་ལན་གྲངས་ད་བས་ཚར་10 20་རུ་འདུག་བསམ་བཏང་ན་འདི་ཕན་གི་ད་ཆ་སོང་བ། ཉིན་རེ་བཞིན་དུ་ཨ་ནི་འདི་བསམ་བཏང་། ཨ་ནི་རིམ་པས་རིམ་པས་ཀྱིས་ཨ་ནི་དཔེ་ཆ་མང་ཙམ་ལྟ་ཐུབ་ན་ཨ་ནི་འདིའི་དོན་དག་འདི་ཕར་རྒྱས་རུ་རྒྱས་རུ་རྒྱས་རུ་བཏང་བྱས་བྱེད་ཀྱི་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད། འོ་ད་དེ་ལྟ་བུའི་ད་སེམས་ཀྱི་སྨོན་ལམ་གྱི་ཚུལ་དུ་ད་སྐྱེས་པ་ཡིན་པས། འོ་ད་དེ་ལྟ་བུའི་ད་སྨོན་ལམ་དང་དམ་བཅའ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྨོན་པ་དང་ཆབས་ཅིག་ད་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ་ད་མ་ཞུ་ཞིག། འོ་ད་འདི་གིས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་ད་ནམ་རྒྱུན་འོ་ད་འདི་འགྲིག་པ་བྱས། ད་དེ་ནས་འོ་དེ་ད་སློབ་མ་རྣམས་ཚེ་དབང་གི་གཞི་སྒྲུབ་པའི་སླད་དུ་སློབ་མ་རྣམས་ལྷར་བསྐྱེད་པ་ཡིན་པས་སློབ་དཔོན་གྱིས་ཆོ་གའི་ཚིག་རིས་བཞིན་དུ་མོས་པ་མཛད་པར་ཞུ། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ད་ལེགས་སྦྱར་སྐད་དེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡག་གི་ཨོཾ་ཟེར་ཡག་དེ་ལ་འབྲུ་གསུམ་ཡོད་རེད། ཨ་ཨུ་མ། དེ་གསུམ་པོ་དེ་གིས་ལུས་ངག་ཡིད་གསུམ་མཚོན་པར་བྱེད། གདགས་གཞི་ལུས་ངག་ཡིད་གསུམ་མཚོན། གདགས་གཞི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་བསམ་བཏང་། དེ་འདྲའི་གི་བདག་དེ། ཨོཾ་སྭ་བྷཱ་ཝ་ཤུདྡྷ་ཟེར་དུས་རང་བཞིན་དག་པ་ཟེར་དུས། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ཟེར་ཡ་དེ། ཕར་ངོས་ནས་ཡོད་པ་ཅིག་ཚུགས་ཐུབ་པ་ཞིག་བློ་ལ་ཤར་གྱི་འདུག་སྟེ། བཙལ་ན་གཏན་ནས་རྙེད་ཡ་མེད་བསྡད་པ་ཅིག་གིས། ད་ཁ་ས་ད་རང་ལབ་པ་ནང་བཞིན་རེད། དེ་བློ་ལ་ཡ་ཤར་བ་བྱས་བྱས། བདག་མེད་བསམ་པ་དེ་བསམ་བཏང་རྒྱུ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཟེར་དུས་ཙ་ནས། སརྦ་དྷརྨ་ཟེར་དུས་ཆོས་ཐམས་ཅད། ཆོས་ཐམས་ཅད་ལབ་དུས། གདགས་གཞི་ཕུང་སོགས་ཀྱིས་མཚོན་པའི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལོ་ཡང་རང་བཞིན་གྱིས་དག་པ་ཟེར་དུས་ཆོས་ཀྱི་བདག་མེད་དེ་བཤད་པ་རེད། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་དེ། འོ་འདི་བློ་ལ་ཡ་ཤར་བ་བྱས། ཨ་ནི་ཚིག་སྔགས་གཉིས་པ་དེ་ལབ་ནས་ཡག་པོ་འདུག། དེ་ནས་ནི། འོ་ན་དེ་འདྲའི་གི་སྟོང་ཉིད་སྒོམ་སྟངས་དེ་ག་འདྲ་སེ་སྒོམ་དགོས་རེད་ཟེར་ལབ་ན། ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་ཡ་དེ་གི། ཤཱུ་ནྱ་ཏཱ་ལབ་དུས་སྟོང་པ་ཉིད་དེ་བྱས། དེ་ལྟ་བུའི་བཤད་མ་ཐག་པའི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེའི་ཕྱིར། ཤཱུ་ནྱ་ཏཱ། ཛྙཱ་ན་ཟེར་ལབ་དུས་བདག་མེད་དེ་ལྟ་བུ་ཡུལ་དུ་བྱེད་མཁན་གྱི་བློ་དེ་བྱས། བཛྲ་ཟེར་ལབ་དུས་མི་ཕྱེད་པ། སྟོང་ཉིད་ངེས་མཁན་གྱི་བློ་དེས་སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་ཚུལ་གྱིས་ཡུལ་ཡུལ་ཅན་དབྱེར་མེད་དུ་ཨ་ནི་ད་ག་ད་མོས་ནས། ད་ག་ད་སྟོང་ཉིད་མངོན་སུམ་དུ་རྟོགས་པར་ད་མོས་ཡ་དེ་རེད། གཉིས་སྣང་ཕྲ་མོས་ཀྱང་བར་མ་ཆོད་པར་སྟོང་ཉིད་མངོན་སུམ་དུ་རྟོགས་པར་མོས། ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཟེར་ལབ་དུས་དེ། དཔེར་ན་ང་རང་ཚོས་དཔེར་ན་མདུན་ལ་ཡོད་པའི་མེ་ཏོག་དེའི་ཆོས་ཉིད་དང་ངའི་བློ་ངོ་བོ་དབྱེར་མེད་དུ་འདྲེས་ཟེར་ལབ་ནི་ཤ་ཤ་གོ་རྒྱུ་མེད་པའི་བཟོ་ཞིག་འདུག་ག། ཆོས་ཉིད་སེམས་ཀྱི་རང་བཞིན་ལ་ཐོག་མ་མེད་པ་ནས་ཡོད་བསྡད་པའི་ཆོས་ཉིད་དེའི་སྒང་ལ་བསམ་བློ་བཏང་ན། ཤཱུ་ནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཟེར་གྱི་རང་བཞིན་དེ་སེམས་ཀྱི་རང་བཞིན། ཆོས་ཉིད་མེ་ཏོག་གི་ཆོས་ཉིད་དང་སེམས་ཀྱི་ཆོས་ཉིད་གཉིས་པོ་དེ་དགག་བྱ་རང་བཞིན་གྱིས་གྲུབ་པའམ་དགག་བྱ་བདེན་གྲུབ་བཀག་ཙམ་གྱི་ཆོས་ཉིད་དེ་གཅིག་པ་རེད་དེ། ཡིན་ནའི་ང་རའི་སེམས་འདི་མེ་ཏོག་འདིའི་ཆོས་ཉིད་དང་ངོ་བོ་དབྱེར་མེད་ཕལ་ཆེར་བཤད་ཐུབ་ཡ་གོ་རྒྱུ་སྐད་མི་འདུག་ག། ང་རང་གི་སེམས་ཆ་ཤས་ཕྱེ་ནས་བརྟག་དཔྱད་བྱས་ཡོང་དུས་ཙམ་ནས་རྙེད་རྒྱུ་མེད་བསྡད་པ་ཅིག་མཐོང་ཡོང་དུས། དེ་འདྲའི་གི་སེམས་ཀྱི་ཆོས་ཉིད་དེ་ཆོས་ཅན་སེམས་དེ་གི་ཆོས་ཉིད་རེད་བ། བྱས་ཙང་ཆོས་ཅན་གྱི་སེམས་ནམ་གྲུབ་པ་ནས་ཆོས་ཉིད་དེ་ཡོད་རེད། ཆོས་ཉིད་དེ་དང་སེམས་གཉིས་པོ་དེ་ངོ་བོ་དབྱེར་མེད་རེད་བ། ལྡོག་ཆས་གཅིག་ཐ་སྙད་དུ་ཡོད་བསྡད་མཁན་གཅིག་ཁོའི་རང་བཞིན་གནས་ལུགས་དེ་བཤད་བསྡད་མཁན་གཅིག་དེ་དང་། དངོས་ཀུན་ཡང་དག་བརྫུན་པ་མཐོང་བ་ཡིས། དངོས་གཉིས་ངོ་བོ་ཉིད་ནི་འཛིན་པར་འགྱུར་ཞེས་གསུངས་པ་ནང་བཞིན་གྱི་ངོ་བོ་དབྱེར་མེད་རེད་པ་ད། འོ་ད་དེ་འདྲ་ཡིན་དུས་ཙང་ནས་སྐབས་འདིར་སྭ་བྷཱ་ཝ་ཟེར་ཡ་དེ་ཕལ་ཆེར་འདི་རེད་ཤག་ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ། ཨེ་མ་ཀོ་ཧང་ཟེར་ཡ་དེ་གིས་དེ་ལྟར་བློ་ལ་ཡ་ཤར་བ་བྱས་ནས་བློ་དེའི་སྒང་ལ་ལྷན་ནེ་བསྡད་ཡོང་དུས་ཨེ་མ་ཀོ་ཧང་ཟེར་ཡ་དེ་ཆགས་པ་རེད། བདག་ཉིད་དེ་ངའོ་ཟེར་ཡ་དེ་ཆགས་པ་རེད། འོ་ད་བྱས་ཙང་ཁ་སང་འགྲེལ་བཤད་བརྒྱབ་པ་རེད་ལ། ད་རེས་ད་འགྲེལ་བཤད་བརྒྱབ་པ་རེད། ད་དེ་སྟོང་ཉིད་བསམ་གཏོང་ཤོག་ཨ། སྟོང་ཉིད་ཕྱི་ལོགས་དུ་བ་ཅིག་བསམ་བཏང་མེད་པ་བྱས། དེ་བཞིན་གཤེགས་པ་རང་བཞིན་མེད་པ་བསམ་བཏང་མེད་པ་བྱས། སྐབས་འདི་སོ་སོ་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་དེའི་ནང་ནས་རྣམ་ཤེས་ཀྱི་ཕུང་པོ་དེ་རང་བཞིན་མེད་པ་དེ་བསམ་བཏང་རང་འདུག་ཟེར། དེ་ལ་ང་རྒྱལ་བཞག་ས་ད་དེ་རྩེ་གཅིག་ཏུ་བསམ་བཏང་དེ་རེད་འདུག་ཟིན་ད། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧོཾ་བེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧང་། དེ་ལྟ་བུའི་ད་སེམས་ཀྱི་ཆོས་ཉིད་མངོན་དུ་གྱུར་ནས། སེམས་ཀྱི་ཆོས་ཉིད་ལ་སླར་ལྡང་བ་མེད་པར་རྩེ་གཅིག་ཏུ་ད་མཉམ་པར་བཞག་ནས་གནས་ཡག་གི་གནས་སྟངས་དེ་སངས་རྒྱས་ཀྱི་གོ་འཕང་ཆགས་བསྡད་ཡོད་རེད། ཆོས་གསུམ་པ་ས་བཅུ་པ་བའི་ཆོས་ཉིད་སྒང་ལ་སེམས་མཉམ་པར་བཞག་ནས་གཏན་དུ་གནས་ཐུབ་ཡ་ཡོད་མ་རེད། ཡང་གཉིས་སྣང་འཁྲུལ་པའི་བློ་དེ་དེ་ཁོ་ཤེས་སྒྲིབ་སྤངས་མེད་པ་ཡིན་དུས་ཙང་ནས་ཁོས་ཨ་འདྲ་བར་དུ་བཅད་ཡོང་གི་འདུག་བ། ད་དེ་ལྟ་བུའི་སེམས་ཀྱི་ཆོས་ཉིད་ལ་ཨ་ནི་དུས་ནམ་ཡང་མཉམ་བཞག་དེ་ལས་ལྡང་བ་མེད་པ་བྱས་ནས་གནས་བསྡད་ཡ། འོ་དེ་འདྲའི་གི་མཉམ་བཞག་ལ་གནས་བཞིན་པའི་ངང་ནས་ཇི་སྙེད་པའི་ཆོས་ཐམས་ཅད་མཁྱེན་ཡ་ཟེར་ཡ་དེ། དེ་ཉིད་ཅིག་ཅར་དུ་གཟིགས་ཟེར་ཡ་དེ་ད་ཡོང་ཡ་དེ་དེ་ཡིན་པ་རེད། མཉམ་རྗེས་འདྲེས་པ་ཟེར་ཡ་དེ་འདུག་སེ་ཡོང་གི་ཡོད་རེད། འོ་དེ་ལྟ་བུའི་ད་སངས་རྒྱས་ཀྱི་སའི་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་འདི་གང་སླེབས་ཀྱི་འདུག་བ། འོ་ད་འདི་ངས་ལ་སོ་སོའི་མོས་ངོ་ལ་ད་འདི་བསམ་བློ་ཞིག་བཏང་། ད་འདི་མཉམ་པར་བཞག་པའི་དབྱིངས་དེ་ལ་གང་ལྟར་ཨེ་ནི་བློ་འཁྲུལ་པའི་གཉིས་སྣང་འཁྲུལ་པའི་དབང་གིས་ཤར་བསྡད་པའི་མ་དག་པའི་སྣང་བ་དེ་ཚང་མ་ལོ་ཨེ་ནི་འགག་འགྲོ་གི་རེད། གནས་ཡ་ཡོད་མ་རེད། ད་སྟོང་སང་ཞིག་བསམ་བཏང་། ད་སྐབས་འདིར་ལྷ་སྐྱེ་ཡག་གི་དོན་དག་ལ་ཐ་མལ་པའི་སྣང་བ་དེ་ཡིན་དེ་ཆེད་དུ་གཉེར་ནས་ཕར་བསྡུས། ད་ཐ་མལ་གྱི་སྣང་བ་དེ་ཡིན་དེ་བློ་ཡི་ཡུལ་ལ་ཡ་མ་ཤར་བྱས་ནས། དེ་འདྲའི་འབྲས་བུ་ད་རང་བཞིན་སྟོང་པའི་ངེས་ཤེས་གཅིག་དྲངས། སྣང་བ་དེ་ཡང་དགོས་པའི་དབང་གིས་ཕར་བསྡུས། དེ་ལྟ་བུའི་སྟོང་པ་དེའི་ངང་ལས་སློབ་མ་རང་རང་གི་གནས་ལ་ཡ་ཨེ་ནི་ཡི་གེ་ཏཱཾ་ཡིག་ཅིག་བསམ་བཏང་། ཡི་གེ་ཏཱཾ་ཡིག་ཏུ་ཡོངས་སུ་གྱུར་པ་ལས་ ཨེ་ནི་ད་པདྨ་དང་ཟླ་བའི་གདན་གྱི་སྟེང་ལ་ཡི་གེ་ཏཱཾ་ཡིག་བསམ་བཏང་། དེ་ཡོངས་སུ་གྱུར་པ་ལས་རྗེ་བཙུན་མ་ཡིད་བཞིན་འཁོར་ལོ་ཨེ་ནི་ཡི་གེ་སྐུ་ཐང་ནང་བཞིན་ཅིག་གི་ཞལ་གཅིག་ཕྱག་གཉིས་པ། གཡས་མཆོག་སྦྱིན། གཡོན་ཨེ་ནི་སྐྱབས་སྦྱིན་གྱི་ཕྱག་རྒྱ། ཨེ་ནི་ཨུཏྤ་ལ་ཡི་སྡོང་བུ་ཡོད་བསྡད་པ། འོ་དེ་འདྲ་ཅིག་གི་བསམ་བློ་ཞིག་བཏང་། ཨེ་ནི་མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་པ་དེ་འདྲ་ཅིག་བསམ་བློ་བཏང་། ཡང་ཁྱེད་རང་ཚོ་དབང་ཐོབ་མེད་པ་ཡིན་པ་ཡིན་ན། ཨེ་ནི་རང་གི་སྤྱི་བོ་ལ་ཡ་ཨེ་ནི་དེ་འདྲ་གི་ཨེ་ནི་སྟོང་ཉིད་བསྒོམ་པའི་ངང་ནས་ཨེ་ནི་ས་བོན་ཏཱཾ་ཡིག་ལས། འོ་ད་པདྨ་དང་ཟླ་བའི་གདན་གྱི་སྟེང་ལ་ཡ་ས་བོན་ཏཱཾ་ཡིག་ལས་ཨེ་ནི་སྒྲོལ་མ་དཀར་མོ་དེ་འདྲ་ཅིག་ཕར་གསལ་བཏབ། འོ་འདུག་སེ་སྒོམ་ཤོག་ཨ། ཨེ་ད་ག་རེད་ཡ། ད་དེ་ལྟ་བུའི་ཨེ་ནི་རང་ཉིད་སྒྲོལ་མར་གསལ་ནས་ཡོད་པ་ཡིན་ནའི་འདྲ། སྤྱི་བོ་ལ་གསལ་བཏབ་ནས་ཡོད་པ་ཡིན་ནའི་འདྲ། དེ་ཡི་ཨེ་ནི་སྤྱི་བོ་ཨོཾ་མགྲིན་པ་ཨ་ཐུགས་ཀའི་ཧཱུྃ་གིས་མཚན་པ། འོ་འདུག་སེ་བྱས། ཐུགས་ཧཱུྃ་གིས་མཚན་པར་གྱུར། ད་དེ་ནས་དངོས་གཞི་ཨེ་ནི་དབང་བསྐུར་བ་ལ་ཡ་ཨེ་ནི་དེ་ག་རེ་ཟ། ཚེ་གཏོར་ལ་བརྟེན་ནས་དབང་བསྐུར་བ། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ། ཚེ་ཡི་རིལ་བུ་ལ་བརྟེན་ནས་དབང་བསྐུར་བ། ཚེ་སྤེལ་བ་དང་བཞི་བཤད་པས། ད་དང་པོ་ལ་ཡང་ཡར་དབང་བསྐུར་བ་ཉམས་པ་གསོ་བ། འོ་དེ་འདྲ་གི་ནི་ཚེ་བསྟིམ་པ་བྱས་ནས་ད་གསུམ་བཤད་པས། ད་དང་པོ་ཨེ་ནི་ཚེ་ཡར་དབང་བསྐུར་བ་ཟེར་ཏེ། ད་རྡོ་རྗེ་སློབ་མ་རྣམས་ཀྱིས་འཕགས་མ་རྗེ་བཙུན་མ་ཡིད་བཞིན་འཁོར་ལོ་གསལ་བའམ་སྤྱི་གཙུག་ཏུ་ཡིད་བཞིན་འཁོར་ལོ་གསལ་ནས་ཡོད་བསྡད་པ། ད་དེས་ཨེ་ནི་བླ་མ་དང་མདུན་བསྐྱེད་རྗེ་བཙུན་མ་ལ་ཨེ་ནི་ད་ཨེ་ནི་པའི་གསོལ་བ་ཤུགས་དྲག་ཏུ་བཏབ། དེ་བཏབ་པའི་རྐྱེན་གྱིས་ཨེ་ནི་བླ་མ་དང་རྗེ་བཙུན་མའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རྒྱལ་བ་སྲས་དང་བཅས་པའི་ཐུགས་རྒྱུད་བསྐུལ། དེ་དག་གི་ཨེ་ནི་ཐུགས་རྗེ་བྱིན་རླབས་ཀྱིས་སློབ་མ་རྣམས་ཀྱི་ཚེ་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཡར་བ་དང་། འོ་དེ་འདྲ་འདྲ་བའི་ད་པའི་ཚེ་ཉམས་པ་དེ་ཡི་དེ་ཚང་མ་ལོ་ཨེ་ནི་འོ་དེ་ཡི་དེ་ཨེ་ནི་འོ་དེ་འཆི་མེད་ཚེ་ཡི་བདུད་རྩིས་གང་བའི་བུམ་པ་དང་ཐོད་པ། འོ་དེ་འདྲ་གི་རྣམ་པ་དཔག་ཏུ་མེད་པ་ཚུར་བྱུང་སྟེ། ཨེ་ནི་མདུན་གྱི་རྗེ་བཙུན་མ་ཡིད་བཞིན་འཁོར་ལོ་ཨེ་ནི་ཐུགས་ཀའི་ཚེ་འཁོར་དང་བཅས་པ་ལ་ཐིམ། དེ་དག་ལས་བདུད་རྩིའི་རྒྱུན་དཀར་ལ་དམར་བའི་འདབ་ཆགས་དཔག་ཏུ་མེད་པ་བྱུང་སྟེ། ཁྱེད་རང་སློབ་མ་རྣམས་ཀྱི་ཨེ་ནི་སྤྱི་བོ་ནས་མར་ཞུགས། ལུས་ཀྱི་ནང་ཐམས་ཅད་གང་སྟེ་ཨེ་ནི་ཚེ་ཉམས་པ་ཐམས་ཅད་སོར་ཆུད་སོང་བསམ་པའི་མོས་པ་གནང་ཤོག་ཨ། ཐོབ་པར་གྱུར་ཅིག། རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ་དང་། ར་ལ་ར་ལ་ཡི་གཙུག་གི་རྒྱན་གྱུར་པའི། སྒྲུབ་པ་པོ་ལ་དངོས་གྲུབ་སྩོལ། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ད་ཉམས་པ་གསོ་བ་ཟེར་ཡ་དེ། ད་ང་རང་ཚོས་ཁ་ས་རོབ་ཙམ་ལབ་ཡིན་པ། ཕྱིའི་འབྱུང་བ་ལྔ། ནང་གི་འབྱུང་བ་ལྔ། དེ་ལས་ཨེ་ནི་འབྱུང་བ་ཕྲ་རགས། མཐར་གཏུགས་ན་ཨེ་ནི་སྲོག་འཛིན་མི་ཤིགས་པ་རླུང་འོད་ཟེར་ཁ་དོག་ལྔ་པ་ཟེར་བཤད་བཤད། ད་དེ་སྐད་ཆ་བྱུང་བ་ཁ་ས། འོ་ཆ་ད་དེ་འདྲ་ཡིན་དུས་ད་དེ་ནི་ད་དེ་ད་བླ་མ་རྗེ་བཙུན་མ་ཨེ་ནི་བླ་མ་རྗེ་བཙུན་མ་པའི་ག་སོགས་རེད་པའི་གསོལ་འདེབས་པའི་ཤུགས་དྲག་ཏུ་མཛད་ནས་རྩེ་གཅིག་ཏུ་གསོལ་བ་བཏབ་པའི་རྐྱེན་གྱིས་བླ་མ་རྗེ་བཙུན་མའི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། ཨེ་ནི་ཕྱི་འབྱུང་བ་ས་ཡི་ཨེ་ནི་བཅུད་ཐམས་ཅད་ལོ་བདུད་རྩི་འོད་ཟེར་ཨེ་ནི་མ་རེད། སྔོན་འདིར་བཞག་སྟེ་གར་ས་དེ། འོ་དེ། དག་རེད། ས་ཡི་རོ་བཅུད་ཐམས་ཅད་ལོ་ཨེ་ནི། བདུད་རྩི་དང་འོད་ཟེར་སེར་པོའི་རྣམ་པ་ལ་ཚུར་བྱུང་སྟེ། ཨེ་ནི་རྗེ་བཙུན་མའི་ཨེ་ནི་ཐུགས་ཀའི་སྔགས་འཁོར་དང་ཨེ་ནི་ཚེ་དཔག་མེད་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལ་མར་ཐིམ། ད་ག་ནང་བཞིན་གྱི་ཨེ་ནི་ཆུ་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་དཀར་པོའི་རྣམ་པ། མེ་ཡི་བཅུད་ཐམས་ཅད་དྲོད་ཀྱི་རང་བཞིན་གྱི་ད་གང་ལྟར་དྲོད་ཅན་གྱི་ད་བཅུད་འདི་ཡི་འདི་གི་ཨེ་ནི་སྙིང་པོའི་བཅུད་རུ་དེ་ཨེ་ནི་བདུད་རྩི་འོད་ཟེར་ཁ་དོག་དམར་པོའི་རྣམ་པ། རླུང་གི་བཅུད་ཐམས་ཅད་འོད་དང་བདུད་རྩི་ལྗང་གུའི་རྣམ་པ། ཨེ་ནི་རླུང་གི་བཅུད་འོད་དང་བདུད་རྩི་སྔོན་པོའི་རྣམ་པ། ནམ་མཁའི་བཅུད་ཐམས་ཅད་བུ་ག་ནམ་མཁའ་གཙོ་བོ་བུ་ག་ནམ་མཁའ་རེད་ཤག། ནམ་མཁའི་བཅུད་ཐམས་ཅད་འོད་དང་བདུད་རྩི་ཨེ་ནི་སྔོན་པོའི་རྣམ་པ་ལྗང་གུའི་རྣམ་པ་ལ་ཚུར་བྱུང་སྟེ། ཨེ་ནི་ཚེ་དཔག་མེད་ཀྱི་ཨེ་ནི་ཕྱག་གི་བུམ་པ་དང་ད་ག་ནང་བཞིན་གྱི་ཨེ་ནི་ཐུགས་ཀའི་སྔགས་འཁོར་ལ་ཐིམ། དེ་ནས་མར་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བྱུང་སྟེ་རྡོ་རྗེ་སློབ་མ་རྣམས་ལ་མར་ཐིམ་སྟེ། མདོར་ན་ལུས་འདི་འབྱུང་བ་ལྔར་འདུས་པ་ཅིག་རེད་པ་ད། འབྱུང་བ་ལྔ་རགས་པ་དེའི་དེ་གི་འབྱུང་བ་ཕྲ་བའི་རྟེན་བྱས། ཨེ་ནི་སྲོག་འཛིན་མི་ཤིགས་པ་དེ་སྙིང་ག་ལ་ཡོད་བསྡད་པ་དེ་བྱས་ནས། འོ་ད་དེ་འདྲ་ཡིན་དུས་ཙང་ནས་འབྱུང་བའི་བཅུད་ཐམས་ཅད་རང་ལ་མར་ཐིམ་པའི་རྐྱེན་གྱིས་ འབྱུང་བ་ཉམས་པ་དེ་དེ་ཡར་སོར་ཆུད། འབྱུང་བ་མ་ཉམས་པ་དེ་དེ་གོང་ནས་གོང་དུ་ཡར་འཕེལ། ཨེ་ནི་སྲོག་གི་ཟུངས་ཚེ་ཡི་རྟེན་པའི་ཡུན་དུ་གནས་ཡག་གི་ཨེ་ནི་སྐལ་བ་ཞིག་ཏུ་བྱས་སོང་སྙམ་པའི་མོས་པ་གནང་བར་ཞུ། ཐོབ་པར་གྱུར་ཅིག། ད་དེ་ནས། ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་མཐོང་བ་དང་། ཚེ་ཡི་ནད་མེད་བདེ་སྐྱིད་ཕུན་སུམ་ཐེག་པ་གསུམ་ལ་ངེས་པར་བཀྲ་ཤིས་རྟགས་བརྒྱད་དེང་འདིར་བདེ་ལེགས་ཤོག། ད་དེ་ནས་སྟོབས་དང་བསོད་ནམས་ཉམས་པ་གསོ་བ་ཟེར་ད་དེ། ཨེ་ནས་ཁྱེད་རང་སློབ་མ་རྣམས་ཀྱིས་རྗེ་བཙུན་མ་ཡིད་བཞིན་འཁོར་ལོ་ལ་ཡང་རྩེ་གཅིག་ཏུ་གསོལ་བ་བཏབ་པའི་རྐྱེན་གྱིས་བླ་མ་དང་མདུན་གྱི་རྗེ་བཙུན་མའི་ཐུགས་ཀ་ལས་འོད་ཟེར་འཕྲོས། དེ་ནས་ཨེ་ནི་སྟེང་གི་ས་བླའི་ཅིག་གི་ཨེ་ནི་ཅིག་ལྷ་ཡི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ཅིག་དེ་དག་གི་ཨེ་ནི་ཅིག་སྟོབས་དང་བསོད་ནམས། དེ་ག་ནང་བཞིན་གྱི་བར་གྱི་འཇིག་རྟེན་གྱི་ཁམས་ཀྱི་ད་ས་སྟེང་ས་བླའི་ག་ས་ས་བླ། ད་དེ་ནས་ཨེ་ནི་ས་སྟེང་ད་ག་ད་བསོད་ནམས་ཅན་གྱི་ད་མི་ཅིག་གི་བསོད་ནམས་དང་དབང་ཐང་དང་སོགས་པ་དེ་ཚོའི་གྲས་དང་། ད་ག་ནང་བཞིན་གྱི་ཨེ་ནི་ས་འོག་ཨེ་ནི་ཀླུ་གཉན་ས་བདག་གི་ད་གཙོ་བོ་ཀླུ་གཉན་ཡིན་ས་རེད། ད་དེ་ཚོའི་ཨེ་ནི་ཡང་ཅིག་གི་བསོད་ནམས་དང་ཅིག་དབང་ཐང་ལ་སོགས་པ་དེ་ཚོའི་གྲས་དེ་ད་ག་ད་འདི་རྒྱལ་སྲིད་སྣ་བདུན་དང་བཀྲ་ཤིས་རྟགས་བརྒྱད་ལ་འོད་དང་བདུད་རྩི་ཨེ་ནི་ཁ་དོག་སྣ་ལྔ་པའི་རྣམ་པ་ལ་ཚུར་བྱུང་སྟེ་སློབ་མ་རྣམས་ལ་མར་ཐིམ། ཐིམ་པའི་རྐྱེན་བྱས་ནས་ཨེ་ནི་སྟོབས་དང་བསོད་ནམས་ཉམས་པ་ཐམས་ཅད་སོར་ཆུད། ཨོ་ཡ། ཨེ་ནི་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་སོང་སྙམ་པའི་མོས་པ་མཛད་པར་ཞུ། ཚེ་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། ཚེ་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། ཨོ་ཡ་ད། ཚེ་རིག་འཛིན་ཐོབ་པར་གྱུར་ཅིག། བསོད་ནམས་དར་རྒྱས་རི་རྒྱལ་ལྷུན་པོ་བཞིན། སྙན་གྲགས་ཆེན་པོས་ནམ་མཁའ་བཞིན་དུ་ཚེ་ནི། བཀྲ་ཤིས་རྟགས་བརྒྱད་དེང་འདིར་བདེ་ལེགས་ཤོག། ད་དེའི་རྗེས་ལ་ཡ་ནི། དམ་ཚིག་དང་སྡོམ་པ་ཉམས་པ་གསོ་ཞིང་སྐུ་གསུང་ཐུགས་ཀྱི་རྗེས་གནང་གི་སྒོ་ནས་ཚེ་བསྲིང་བར་བྱ་བ། ད་དེ་ཡང་ཨེ་ནི་བླ་མ་རྗེ་བཙུན་མར་ཨེ་ནི་གསོལ་བ་རྩེ་གཅིག་ཏུ་བཏབ་པའི་རྐྱེན་གྱིས་བླ་མ་རྗེ་བཙུན་མའི་ཐུགས་ཀའི་ཏཱཾ་ཡིག་གི་འོད་ཟེར་འཕྲོས། འོད་ཟེར་གྱིས་ཨེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། ད་གང་ལྟར་ཨེ་ནི་གཅིག་གི་བླ་མ་ཡི་དམ་ཆོས་སྲུང་ཨེ་ནི་དཔའ་བོ་མཁའ་འགྲོ་གང་ལྟར་དེ་ཡི་དེ་ང་རང་ཚོའི་ཆེད་དུ་ཐུགས་བསྐྱེད། ང་རང་ཚོའི་ཆེད་དུ་ཨེ་ནི་ཚོགས་བསགས་སྒྲིབ་པ་སྦྱངས། ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ཟིན་པའམ་འཚང་རྒྱ་བཞིན་པ། འཚང་རྒྱ་བར་འགྱུར་བ་ཞིག་ཡིན་དུས་ཙང་ནས་ད་ང་རང་ཚོའི་ངོས་ནས་ཅིག་དངོས་གནས་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡ་ད་རང་གི་ལུས་ངག་ཡིད་གསུམ་པོ་འདི་བསྟན་པ་དང་འགྲོ་བའི་དོན་ལ་བསྔོས་ནས། ད་ངས་ཉི་མ་དེ་རིང་ནས་བཟུང་བ་ཅིག་གིས་ད་གང་ལྟར་པའི་སྒོ་གསུམ་ཆོས་ལ་ཨེ་ནི་འབུངས་ཡག་ཅིག་དང་། དེ་ཡང་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཕན་པ་སྒྲུབ་པ་ཁོ་ནའི་ཆེད་དུ་ད་མི་ཚེ་འདི་བཏང་གི་ཡིན་བསམ་པ་ཅིག་གིས་སེམས་འདུན་ཡག་པོ་ཅིག་སྐྱེས་པ་ཡིན་ན་རྒྱལ་བ་སྲས་དང་བཅས་པ་འདི་ཡིས་འདི་སྒྲུབ་པའི་མཆོད་པ། དགྱེས་པའི་ད་དངོས་གནས་དྲང་གནས་ཀྱི་རྐྱེན་རེ་བ་འདུག་སེ་ཚང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་དག་གིས་ང་རང་ཚོའི་དོན་དག་ལ་ཡ་ཐུགས་བསྐྱེད་ཨེ་ནི་ཚོགས་བསགས་ད་མངོན་པར་རྫོགས་པར་སངས་རྒྱས་པའམ་རྒྱ་བཞིན་པ་ཞིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་ངོས་ནས་བསམ་བློ་དེ་འདྲ་ཞིག་བཏང་པ་ཡིན་ན་དེ་དག་གི་བྱིན་རླབས་ཐུགས་རྗེ་མེད་ན་མ་གཏོགས་ང་རང་ཚོ་ལ་ཡ་ད་གནང་ཡག་ཅིག་ད་ཏན་ཏན་ཡོང་གི་རེད་པ། ཁོ་ཆོས་ཉིད་རེད་པ། ང་རང་ཚོ་མི་ཕལ་པ་ཞིག་ཕར་བློས་བཀལ། ཡིད་ཆེས་གཙང་མ་བྱས་པ་ཡིན་ན་ཕ་རོལ་པོའི་ངོས་ནས་ནུས་པ་གང་ཡོད་པ་ཅིག་ཚུར་རོགས་བྱེད་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་རྒྱལ་བ་སྲས་དང་བཅས་པ་ལ་འདིའི་འདི་རང་དོན་ལ་ཡ་ཨེ་ནི་རང་དོན་ཡིད་ཆེས་བྱས་ཞུ་བ་ཡིན་ན་གནས་ཚུལ་ཁག་ཁག་རེད། གཞན་དོན་འབའ་ཞིག་དགོངས་པ་ཡིན་དུས་ཙང་ནས་ང་རང་ཚོའི་ངོས་ནས་སྨོན་ལམ་བརྒྱབ་བསམ་བཏང་པ་ཡིན་ན་དེ་དག་གི་མཛད་པ་རྣམ་པར་ཐར་པ་ལ་ཡི་རང་བྱས་ནས་དེ་ནང་བཞིན་ཅིག་བདག་གིས་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་ཡོང་དུས་དེ་དག་དགྱེས་པའི་རྒྱུ་རྐྱེན་ཆ་ཚང་ཚང་བསྡད་ཀྱི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ལྟར་གསོལ་བ་བཏབ་པའི་རྐྱེན་གྱིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཨེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཨེ་ནི་སངས་རྒྱས་བྱང་སེམས་ཀྱི་ཨེ་ནི་སྐུ་དང་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་གསུང་གཟུངས་སྔགས་ཨེ་ནི་ཐུགས་ས་བོན་ཡིག་འབྲུ་ཨེ་ནི་ཕྲིན་ལས་ཨེ་ནི་ཕྱག་མཚན་ གཞན་ཡང་ཨེ་ནི་འཆི་མེད་ཚེ་ཡི་བདུད་རྩིའི་འོད་ཟེར་དང་བཅས་པ་དཀར་དམར་མཐིང་གསུམ་དཔག་ཏུ་མེད་པ་ཚུར་བྱུང་སྟེ། ཨེ་ནི་མདུན་བསྐྱེད་རྗེ་བཙུན་མའི་གནས་གསུམ་དུ་ཐིམ། ཐིམ་པ་ལས་ཀྱང་བདུད་རྩི་དཀར་དམར་མཐིང་གསུམ་བྱུང་སྟེ་ཨེ་ནི་རང་ཉིད་ལ་མར་ཐིམ་བྱས། འོ་དེ་གིས་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ། ད་ལྟ་དངོས་སུ་ད་ཐོབ་ཡག་ཁག་པོ་རེད་དེ། ཡིན་ནའི་ད་མ་འོངས་པ་ན་དེ་དག་གི་ཐུགས་རྗེ་བྱིན་རླབས་ཀྱི་རྐྱེན་པས་ང་རང་ཚོའི་རྒྱུད་ཀྱི་དགེ་བའི་ཡོན་ཏན་དེ་ཡིན་ཏེ་གོང་ནས་གོང་དུ་འཕེལ་ཡག་གི་ནུས་པ། དེ་འདྲ་གི་སྐལ་བ་ཅན་དུ་གྱུར་སོང་སྙམ་པ་རེད། སྐྱོན་དེ་ཡིན་ཏེ་ཕར་རིམ་པས་རིམ་པས་རིམ་པས་ཕར་འགག་ཡག་གི་སྐལ་བ་ཅན་དུ་གྱུར་སོང་སྙམ་པའི་མོས་པ་གནང་བར་ཞུ། ཏིང་ངེ་འཛིན་དམ་པ་ཐོབ་པར་གྱུར་ཅིག་མི་འགྱུར་ལྷུན་པོ་སྐུ་ཡི་རྡོ་རྗེ། ཡན་ལག་དྲུག་ཅུ་གསུམ་མཐའ་བྲལ་རིས་མེད་ཐུགས་ཀྱི་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་ད་དེ་ནས་ཚེ་ལྷ་བསྟིམ་པ་ཟེར་ཡ་དེ། ད་གཏོར་མ་ད་རྗེ་བཙུན་མ་གསལ་བ་དེ་ངས་འདུག་སེ་ཡར་བཏེགས་ནས་ཨེ་ནི། མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་དང་ཨེ་ནི། ཡེ་ཤེས་ག་ཚོད་དེ། ཚེ་སྦྱིན་ཡེ་ཤེས་འཁོར་ལོ། དེ་ནས་མར་བྱས་ད་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱི་མཚན་ནས་མར་སྨོས་ཏེ། ཨེ་ནི་ཐུགས་རྗེ་བྱིན་རླབས་བསྐུལ་བྱས། ཨེ་ནི་མཐར། ཨེ་ནི། དེ་ཡི་རྩ་བརྒྱུད་ཀྱི་བླ་མ་དེ་ཚང་མ་ལ་མར་གཅིག་ལ་གཅིག་ཐིམ་གྱི་ཚུལ་གྱིས་མཐར་ཨེ་ནི། སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྐུ་བརྙན་དེ་ལ་མར་ཐིམ། དེ་ནས་ངས་ཛཿཧཱུྃ་བཾ་ཟེར་དུས་ཙ་ནས་སྒྲོལ་མའི་སྐུ་རེ་རེ་རེ་ནི་ཁྱེད་རང་ཚོ་ལ་མར་ཐིམ་སོང་བསམ་པ་བྱས་བྱས་དེ་ཨེ་ནི། ཚེ་གེགས་བར་ཆད་ཐམས་ཅད་སེལ། ཨེ་ནི། འོ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ཚེ་རིང་དུ་གནས་ཡག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས། རང་ལས་གཞན་གཅེས་པར་འཛིན་པའི་དེ་འདྲའི་གི་བསམ་པ་བཟང་པོ་དེ། གོང་ནས་གོང་དུ་འཕེལ་ཡག་མ་སྐྱེས་པ་སྐྱེ། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་གི། འཕེལ་ནས་རིང་པོར་མི་ཐོགས་པར། ཨེ་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་དམིགས་ཡུལ་དེ་འགྲུབ་ཐུབ་ཡག་གི་སྐལ་བ་ཅན་དུ་གྱུར་སོང་སྙམ་པའི་མོས་པ་གནང་ཤོག་ཨ། ཕྱོགས་བཅུ་དུས་གསུམ་གྱི་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་བླ་མ་དམ་རྣམས་ཀྱིས་བྱིན་གྱིས་རློབས་ཤིག་རྒྱལ་བ་ཚེ་དཔག་ཏུ་མེད་པས་བྱིན་གྱིས་རློབས་ཤིག་རྒྱལ་ཡུམ་ཡེ་ཤེས་འཁོར་ལོས་བྱིན་གྱིས་རློབས་ཤིག་མཉམ་མེད་དྲེགས་པ་ཆེན་པོས་བྱིན་གྱིས་རློབས་ཤིག་སྒམ་པོ་པ་ཟླ་འོད་གཞོན་ནུས་བྱིན་གྱིས་རློབས་ཤིག་ཕག་མོ་གྲུ་པ་རྡོ་རྗེས་བྱིན་གྱིས་རློབས་ཤིག་གྲུབ་ཆེན་ལས་ཀྱི་རྡོ་རྗེས་བྱིན་གྱིས་རློབས་ཤིག་རྗེ་བཙུན་འཇམ་དཔལ་དབྱངས་བྱིན་གྱིས་རློབས་ཤིག་ཕྱག་ན་པདྨོ་དགེ་འདུན་གྲུབ་པས་བྱིན་གྱིས་རློབས་ཤིག་མཁས་གྲུབ་སངས་རྒྱས་བྱིན་གྱིས་རློབས་ཤིག་རྒྱལ་དབང་དགེ་འདུན་རྒྱ་མཚོས་བྱིན་གྱིས་རློབས་ཤིག་དཔལ་ལྡན་བསོད་ནམས་གྲགས་པས་བྱིན་གྱིས་རློབས་ཤིག་ཨེ་པ་ཤེས་རབ་རྒྱལ་པོས་བྱིན་གྱིས་རློབས་ཤིག་མཁས་གྲུབ་སངས་རྒྱས་བྱིན་གྱིས་རློབས་ཤིག་དཔལ་ལྡན་བློ་བཟང་ཆོས་ཀྱི་རྒྱལ་མཚན་བྱིན་གྱིས་རློབས་ཤིག་གོང་ས་ལྔ་པ་ཆེན་པོས་བྱིན། ངག་དབང་བློ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག་པཎ་ཆེན་བློ་བཟང་ཡེ་ཤེས་བྱིན་གྱིས་རློབས་ཤིག་རྒྱལ་དབང་སྐལ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག་རྒྱལ་མཁན་ཆེན་སྐལ་བཟང་རབ་རྒྱས་བྱིན་གྱིས་རློབས་ཤིག་སྤྲུལ་སྐུ་བློ་བཟང་འཕྲིན་ལས་རྒྱ་མཚོས་བྱིན་གྱིས་རློབས་ཤིག་མང་ཐོས་སྐལ་བཟང་ཡོན་ཏན་བྱིན་གྱིས་རློབས་ཤིག་མཁན་ཆེན་གྲགས་པ་མཁས་གྲུབ་བྱིན་གྱིས་རློབས་ཤིག་བཤེས་གཉེན་གྲགས་པ་ཀླུ་སྒྲུབ་བྱིན་གྱིས་རློབས་ཤིག་རྡོ་རྗེ་འཆང་བྱམས་པ་རྒྱ་མཚོ་དཔལ་བཟང་པོས་བྱིན་གྱིས་རློབས་ཤིག་ཇོ་རི་ངག་དབང་འབྱོར་ལྡན་བྱིན་གྱིས་རློབས་ཤིག་བླ་མ་བྱམས་པ་རྡོ་རྗེ་ཐུགས་རྗེ་དཔལ་བཟང་པོས་བྱིན་གྱིས་རློབས་ཤིག་དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ངག་དབང་ནོར་བུ་ཐུགས་རྗེ་དཔལ་བཟང་པོས་བྱིན་གྱིས་རློབས་ཤིག་དྲིན་ཅན་རྩ་བའི་བླ་མ་ཐུགས་རྗེ་དཔལ་བཟང་པོས་བྱིན་གྱིས་རློབས་ཤིག་སྣོད་ལྡན་མ། སྒྲོལ་དཀར་ཡིད་བཞིན་འཁོར་ལོ་ལྷ་ཚོགས་ཁྱེད་རྣམས་མཁྱེན་པའི་ཡེ་ཤེས་བརྩེ་བས་མཛད་པའི་བསོད་ནམས་མི་བརྗེད་པ་མངའ་བ་ལྷག་པའི་སློབ་མ། རྡོ་ར་མ་ཅན་གྱི་ལུས་ཅན་དང་སེམས་ཀྱི་སྡུག་བསྔལ་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ། སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོའི་གནོད་པ་ཐུག་མེད་འཆི་མེད་ཡོད་པ་དང་ཉེ་བར་ཞི་བ་ཐམས་ཅད་ཞི་ཞིང་གསུང་ཞིང་རྒྱས་པ་དང་ཚེ་དང་དཔལ་དང་ནོར་ཉེ་རུ་ཅན་འཕེལ་ཞིང་རྒྱས་པ་དང་རྫོང་ཆེན་པོ་དངོས་གྲུབ་ཇི་ལྟར་ཡིན་དུ་བྱིན་གྱིས་བརླབ་ཏུ་གསོལ། འཕེལ་བར་གྱུར་ཅིག་སྭཱ་ཧཱ། ཛཿཧཱུྃ་བཾ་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 ཧོ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། ད་དེ་ནས་ནི། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ། འགྱུར་མེད་ཡེ་ཤེས་ལྔ་ཡི་རང་བཞིན་གྱི། དམ་རྫས་འཆི་མེད་ཚེ་ཡི་བདུད་རྩི་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་དེ་ནས། བཀྲ་ཤིས་གསེར་ལྡན་དཔལ་གྱི་ཚེ། སྙིང་པོ་བཏུས་པའི་རྒྱུད། དེ་རིང་མོ་གྱི་སོགས་ཉིད་རྒྱུན་སྲིད་མོ། ཞལ་ཟས་བསྟེན་པའི་ནད་ཀུན་འཕྲོད་གྱུར་སོགས་བྱ་མི་དགོས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་བཞི་པ་ཚེ་སྤེལ་བ་འདི་ཡང་གསན་པར་ཞུ། སྦྱིན་པའི་ཐུགས་རྗེ་སེམས་ཡང་དག་པ། མི་ཡི་སེང་གེ་སྦྱིན་པའི་ཐུགས་རྗེ་ཡིན། ཉེར་ཐོབ་ཉེར་བྱུང་བ་ན། སྦྱིན་པའི་ཐུགས་རྗེ་དང་འགྲོ་བ་འགྱུར། སྦྱིན་པའི་ཐུགས་རྗེ་སེམས་ཐོབ་འགྱུར། སྦྱིན་པའི་ཐུགས་རྗེ་སེམས་ཡང་དག་པ། མི་ཡི་སེང་གེ་སྦྱིན་པའི་ཐུགས་རྗེ་ཡིན། ཉེར་ཐོབ་ཉེར་བྱུང་བ་ན། སྦྱིན་པའི་ཐུགས་རྗེ་སེམས་ཐོབ་འགྱུར། བཟོད་པའི་ཐུགས་རྗེ་སེམས་ཡང་དག་པ། མི་ཡི་སེང་གེ་བཟོད་པའི་ཐུགས་རྗེ་ཡིན། ཉེར་ཐོབ་ཉེར་བྱུང་བ་ན། བཟོད་པའི་ཐུགས་རྗེ་སེམས་ཐོབ་འགྱུར། བཟོད་པའི་ཐུགས་རྗེ་སེམས་ཐོབ་འགྱུར། སྦྱིན་པའི་ཐུགས་རྗེ་སེམས་ཡང་དག་པ། མི་ཡི་སེང་གེ་བཟོད་པའི་ཐུགས་རྗེ་ཡིན། ཉེར་ཐོབ་ཉེར་བྱུང་བ་ན། བཟོད་པའི་ཐུགས་རྗེ་སེམས་ཐོབ་འགྱུར། སེམས་ཐོབ་འགྱུར། མི་ཡི་སེང་གེ་བཟོད་པའི་ཐུགས་རྗེ་ཡིན། ཉེར་ཐོབ་ཉེར་བྱུང་བ་ན། བཟོད་པའི་ཐུགས་རྗེ་སེམས་ཐོབ་འགྱུར། ཤེས་རབ་ཐུགས་རྗེ་སེམས་ཡང་དག་པ། མི་ཡི་སེང་གེ་ཤེས་རབ་ཐོབ་འགྱུར། སྙིང་རྗེ་ཆེན་པོས་རང་རྒྱུད་སྦྱངས་པ་ན། ཤེས་རབ་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག་ཨོ་ཡ། ད་འདི་གི་འདི་ཚར་སོང་། སྒྲོལ་དཀར་ཚེ་དབང་མཐའ་རྟེན་དང་བཅས་པ་ད་ལེགས་པར་ཟིན་པ་རེད། ད་བྱས་ན་ད་ག་ཡིན་པ་འདྲ། ད་ཡང་དོན་དུས་སྐད་ཆ་ཤུགས་ཆེ་ཡག་ཅིག་ཡོང་གི་རེད། ད་འདི་གོ་མི་འདུག་ཡ། ད་ཁ་ས་དང་དེ་རིང་ལབ་ཤེས་པ་འདི་ཡིན་ནི། གང་ལྟར་སེམས་ལ་བཟོ་བཅོས་རྒྱག་སྟངས་སྐོར་བཤད་ཀྱི་ཡོད་རེད། འོ་ད་སེམས་ལ་བཟོ་བཅོས་རྒྱག་སྟངས་འདི་ཡིན་ནི་ཤེས་པ་བྱས་ནས། འོ་ད་སེམས་གྲུང་པོ། འོ་དེ་འདྲ་ཞིག་ཡོད་བསྡད་པ་འདི། ཨེ་ནི། སེམས་ཀྱི་སྟེང་གི་སྐྱོན་མཐའ་དག་པའི་ཟད་ཡག་གི་ད་ཆེད་དུ་ཕར་འགྱུར་ཐུབ་ཡག་ཅིག་རེད་བ། སེམས་གྲུང་པོ་ཡོད་བསྡད་པ་འདི་ད་ལྟ་བར་དུ་ཉོན་མོངས་ཀྱི་གྲོགས་བྱས་བྱས་ཉོན་མོངས་དང་མཉམ་དུ་ལ་བསྡད་བསྡད་ཀྱི་ཡོད་རེད། ད་ད་ཆ་ང་ཚོ་སངས་རྒྱས་པའི་ཆོས་ཅིག་དོ་སྣང་བྱུང་ནས་ཉོན་མོངས་ད་འདུལ་ཡག་ཅིག་གི་གོ་སྐབས་ཅིག་ཆགས་པ་ཡིན་དུས་ཙ་ནས་ད་གང་ལྟར་ཅིག་གི་མིའི་རྣམ་དཔྱོད་ཅིག་ཡོད་བསྡད་པ་དེ་ཉོན་མོངས་འདུལ་ཐབས་ཀྱི་ཕྱོགས་ལ་འགྲོ་ཐུབ་པ་ཅིག་གི་ད་འབད་རྩོལ་བྱེད་དགོས་རེད། ད་ག་ཡིན། བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་མདོར་བསྡུས་ཤིག་འབུལ་བར་ཞུ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མཎྜལ་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ། ཡབ་དང་ཡབ་མེད། ཡ། ད་བརྟན་བཞུགས། བརྟན་བཞུགས། མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་སྐྱེ་མཐའི་བསམ་པའི་བདེ་བ། རྣམ་གྲོལ་མཆོག་གི་སྤྲུལ་སྐུ་ཡིད་བཞིན་ནོར། བློ་བཟང་བསྟན་པའི་དཔལ་བཞུགས་ཏེ་བཞུགས། འགྲོ་ལ་ཕན་ཕྱིར་ཐུགས་རྗེའི་སྒྲ་སྒྲོག་པའི། སྤངས་རྟོགས་རྒྱལ་བ་མཆོག་བརྙེས་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པ། ལྟུང་བ་སྨྲ་བའི་ཉི་མ་མགོས་ཕྱག་འཚལ། སྐྱབས་ཡུམ་ཀུན་འདུས་ཟླ་བྲལ་དེ་ཉིད་བསྟེན། རྟེན་འབྱུང་རིག་འཛིན་ཟབ་མོའི་ཟེར་གྱིས། རྒྱལ་བའི་ཀློང་ཆེན་བདེ་མཆོག་དབུ་མའི་ཟེར། རྗེས་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲས་ཟླ་བ་མཁས་ཤིང་གྲུབ་པའི། ཕྱི་ནང་གྲུབ་མཐའ་རྒྱ་མཚོའི་དཔལ་དང་ལྡན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་གྱུར། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། ལྟ་ཡུལ་མིག་རྒྱང་ཙམ་གྱིས་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་ཕྱིན། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བདེན་པའི་དངོས་པོ་བསྐྱེད་རྫོགས་ཐབས་མཁས་ཆེ། མཚན་མ་མཐུན་སྣང་ཆོས་མཐུན་ཞི་བ། གྲུབ་མཐའི་ཚུལ་སྟོན་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་གྱི་ནི་ལྟེ་བ་རྩ་གཉིས། བདག་ཉིད་གསལ་བའི་སྣང་སྟོང་དབུ་མའི་རྩལ། ཟབ་རྒྱས་སྟོང་གི་མདོ་སྔགས་ཡོངས་རྫོགས་ལ། མཁྱེན་བརྩེ་ཟླ་བ་འདྲ་བར་གསོལ་བ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་འཛིན་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། འདུས་བྱས་གང་ཞིག་གཉིས་སྟོང་དབུ་མའི་ལམ། སྲོལ་གཏོད་དབུ་རྩེ་རིགས་གསུམ་ཆོས་ཀྱི་ཞིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། ཀུན་རིག་རྡོ་རྗེའི་ཞིང་དུ་ལེགས་བགྲོད་ནས། གངས་ལྗོངས་རྡོ་རྗེ་པདྨས་མཚན་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། འཇམ་དཔལ་ཅི་གསུང་དེ་བཞིན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ཀློང་ཆེན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་གཉིས་སྟོང་སྲོལ་བཙུགས་ནས། རྗེས་ཐོབ་ནཱ་རོའི་གྲུབ་མཐའ་གསལ། ཀུན་གྱི་ངེས་པར་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡིས། སྟོན་བྱེད་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བློ་མིག་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། མདོ་འཛིན་ཚོགས་ཀྱི་ལམ་ཀུན་རིགས་ལམ། ངེས་དོན་རྨད་བྱུང་ཆོས་ཚུལ་མཐོང་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་མདོའི། ཡོད་མེད་མཐའ་རིག་དབུ་མའི་སྲོལ་ཆེན། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་པ། འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ། ཡུམ་དོན་བྱིན་རླབས་རྒྱལ་བའི་ལུང་བསྟན་དུ། མི་ཕམ་མགོན་པོའི་མན་ངག་ཇི་བཞིན། ཡུམ་ཆུང་ཤེར་ཕྱིན་གཞུང་མཆོག་གསལ་མཛད་པ། སློབ་དཔོན་སེང་གེ་བཟང་པོར་གསོལ་བ། འདུལ་བ་སྤོང་བདུན་དགོངས་དོན་ལེགས་སྟོན་ཅིང་། ཐམས་ཅད་ཡོད་མིན་བློ་ཞན་སོ་སོར། མ་ནོར་ལེགས་མཐོང་གཏན་གྱི་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ། བསླབ་གསུམ་ཡོན་ཏན་ནོར་བུའི་རྩེ་ལ་དབང། འདོད་དོན་དྲི་མེད་རིང་དུ་འཕེལ་བའི། རྒྱ་ཆེན་གཞུང་དོན་ལེགས་བཀྲལ་བདུད་རྩིའི་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། དུས་གསུམ་སངས་རྒྱས་བཀའ་སྩལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་མདོ་སྡེ་སྤེལ་བའི་དྲིན་ཅན་རྗེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་དག་འཛམ་གླིང་རྒྱན་གྱུར་མཁས་པའི་ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིའི་གོ་བ་མཆོག་ཏུ་ཇི་བཞིན། ཚད་མེད་དྲང་པོའི་སྐྱབས་གསུམ་བདེ་བ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེས་བྱས་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པས། མཆོག་ལྡན་ཐུབ་པའི་སྙིང་རྗེ་རྩ་བ་ཆེ། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ། རྡོ་རྗེ་ཐེག་པའི་ས་ནི་ལམ་ཀུན་ལ། ངེས་པ་བདེ་ལ་ཉེ་བར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་ལ་སོགས་ལྡན་པའི། ལས་ཐོག་བཤད་དང་སྒྲུབ་པའི་ལུང་དང་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་ལ། མཚུངས་པར་ལྡན་ལ་བྱ་བ་བྱེད་པ། དུས་དུས་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བའི་དུས་དང་བློ་ཚོགས་ཡངས་པ། དམ་པའི་དགེ་སྒྲུབ་རབ་ཏུ་འབད་པ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། དེ་དོན་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ། སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་གཞོམ་གཞིག་དང་བྲལ་བ་སྣ་ཚོགས་རྡོ་རྗེས་མཚན་པའི་དབུས་སུ་བཾ་ལས་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར་ཨཱཿ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་དཔལ་ལྡན་བླ་མ་དམ་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་བདེ་སྟོང་ཟུང་དུ་འཇུག་པའི་ངོ་བོ་ཏཱཾ་ཡིག་དཀར་པོ་དེ་ལས་འོད་ཟེར་འཕྲོས། འཕགས་པ་མཆོད། སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས། དཔལ་ལྡན་བླ་མ་དམ་པ་རྗེ་བཙུན་ཡིད་བཞིན་འཁོར་ལོ་སྐུ་མདོག་མཐིང་ག་ཟླ་བ་ལྟར་དཀར་ཞིང་ནོར་བུ་མཆོག་བཞིན་དྲི་མ་མེད་པ་དང་དྭངས་ཤིང་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ་ལང་ཚོ་16་ལོན་པའི་ན་ཚོད་ཅན། ཕྱག་གཡས་པ་མཆོག་སྦྱིན་གྱི་ཕྱག་རྒྱ་མཛད་པ། གཡོན་པ་ཨུཏྤ་ལ་དཀར་པོའི་ཡུ་བ་སྡེ་ཚན་གྱིས་དུམ་བུ་བཟུང་བའི་འདབ་མ་གཉིས་ཀྱི་ཐད་ཀར་དུས་གསུམ་གྱི་སངས་རྒྱས་མཚོན་པའི་བརྡར་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་བྱེ་བ་གཡས་འབྲས་བུ་གཡོན་སྐམ་པོའི་རྣམ་པར། དབུ་སྐྲ་བདུན་ལྡན་རལ་པའི་ཟུར་ཕུད་ལྟ་བུར་ཅན་ཞིང་ལྷུན་པོ་རིང་དུ་འཕྱང་བ། རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཤམ་ཐབས་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཕྱག་ཞབས་ཀྱི་མཐིལ་རྣམས་ལ་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་བདུན་མངའ་བ། ཟླ་བའི་རྒྱབ་ཡོལ་དང་དབུས་སྐོར་ཅན། དེའི་སྤྱི་བོར་ཨོཾ་མགྲིན་པ་ཨཱཿ་ཐུགས་ཧཱུྃ་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་གཞན་གྱི་གནས་ནས་རྗེ་བཙུན་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་བསྒོམས་པའི་རྟགས་ཙམ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་བསྐལ་པ་གྲངས་མེད་དུ་མ་རུ། འགྲོ་ལ་བརྩེ་ཕྱིར་རྡོ་རྗེ་རྣམ་འཆང་ཞིང་། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པ། སྐྱེ་འཆི་འགྲོ་དོན་མཛད་དེ་འདི་ལ་གནས། དེ་ཕྱིར་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས། རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་། མཐའ་ཡས་སེམས་ཅན་ཚོགས་རྣམས་འདྲེན་བྱེད་ཅིང་། ཡོངས་དག་འཁོར་བཅས་འཇིག་རྟེན་གྱི་ཁམས། ཛཿཧཱུྃ་གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་དབང་གི་ལྷ་དེ་བཞིན་གཤེགས། བཅས་པ། རིགས་ལྔ་འཁོར་དང་བཅས་པ། ཨོཾ་བཛྲ་ས་མ་ཏ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། འདི་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཞེས་གསུངས་ཤིང་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། གང་དྲི་མ་དག་ཅིང་ལྷག་མ་ལུས་པ་འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཨ་ན་ཨ་ན་ཨོཾ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་ལྷ་རྫས་ལས་མཆོད་ཡོན་ཕྱག་མཚན་ཞལ་ཟས་བསང་གཏོར་མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ་ལ་སོགས་པ་རྣམས་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨ་ར་ཀ་བནྡྷེ་པུཥྤེ། པྲཛྙཱ་ན་ཨིནྡྲ་མཱ་ན་པུཥྤེ་དེ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་དཾ། གནྡྷེ་ར་ས་པཱ་ཤ་སྭཱ་ཧཱ། སྤོས་ཆུས་བྱུགས་ཤིང་མེ་ཏོག་དགྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་ལ་སྤྱོད་པར་ཤོག། རྡོ་རྗེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཡོན་མཆོག་མཆོག་དེ་དག། བདག་གིས་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། ཨ་རཀྵ་པུཉྫ་མིངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྡོ་རྗེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞལ་ཟས་མཆོག་དེ་དག། བདག་གིས་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། པཱན་ཌེ་པ་ཏེ་ཛ་ཝ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྡོ་རྗེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞལ་ཟས་མཆོག་དེ་དག། བདག་གིས་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། ཨིནྡྲ་མཱ་ན་པུཉྫ་མིངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྡོ་རྗེ་དྲི་མེད་ཡིད་འོང་བའི། སྔགས་ཀྱི་བསང་གཏོར་མཆོག་དེ་དག། བདག་གིས་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། པྲཛྙཱ་ན་པུཉྫ་མིངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། ཤིང་ཁང་རྒྱ་མཚོའི་མེ་ཏོག་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོའི་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། པུཥྤེ་པུཉྫ་མིངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། ཤིང་ཁང་རྒྱ་མཚོའི་བདུག་སྤོས་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོའི་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། དྷཱུ་པཾ་པུཉྫ་མིངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། ཤིང་ཁང་རྒྱ་མཚོའི་སྣང་གསལ་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོའི་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། དཱི་པཾ་པུཉྫ་མིངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། ཤིང་ཁང་རྒྱ་མཚོའི་དྲི་མཆོག་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོའི་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། གནྡྷེ་པུཉྫ་མིངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། ཤིང་ཁང་རྒྱ་མཚོའི་སྣང་གསལ་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོའི་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། གནྡྷེ་པུཉྫ་མིངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱོྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། ཤིང་ཁང་རྒྱ་མཚོའི་སིལ་སྙན་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོའི་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ། འཇམ་པའི་རྡོ་རྗེའི་སྔགས་ལ། ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་སྤྱད་པའི་རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད་པར་ཤོག། སྣ་ཚོགས་དབང་པོའི་མཆོག་ཏུ་རབ་གྲགས་ཤིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར་པ། གོས་བཟང་རིན་ཆེན་དར་ལྷོ་དཔྱངས་ཅན། སེར་པོ་དམ་པའི་གོས་ཀྱིས་བརྒྱན་པར་ཤོག། ཨོཾ་བཛྲ་བཛྲ་ཡེ་ཨཱཿཧཱུྃ་སྭཱ་ཧཱ། རྒྱལ་བ་མཚན་དཔེའི་བཀྲ་ཤིས་བརྒྱད་ལྡན་ཅན། རྒྱན་གཞན་དག་གིས་བརྒྱན་པ་མི་མཛེས་ཀྱང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། ཨོཾ་བཛྲ་ཨ་ལང་ཀ་ར་ཝ་པུ་ག་ནི་ཨཱཿཧཱུྃ་སྭཱ་ཧཱ། ཞིང་འདིར་རིན་ཆེན་སྣ་བདུན་གྱིས། རྒྱས་པར་བདག་གིས་ཡོངས་གང་། དངོས་གྲུབ་བདེ་བ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱི། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་མ་ཧཱ་ས་ཏྭ་རཏྣ་པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། གཡུལ་ལས་རྒྱལ་བར་བྱེད་པའི་རལ་གྲི་དང་། ཚ་གྲང་གནོད་པ་སྐྱོབ་པའི་འབར་བ། ཡང་ཆགས་ཉོན་མོངས་སྤངས་པའི་མེ་ལྕེ་དང་། དགའ་མགུ་རྩེ་བར་བྱེད་པའི་ཡིད་འོང་མཛེས། བཀའ་འདུས་མདོ་ནི་བདེ་བ་ཉེ་བའི་རྒྱན། ཐགས་བཟང་གསེར་ཆེན་མི་ནུབ་བྱམས་པའི། ཆུ་ལ་མི་འཇིགས་ངལ་བ་དུ་མེད་ལ། ཉེ་བའི་རིན་ཆེན་སྣ་བདུན་འདི་དག་ཕུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་ས་ཏྭ་ཨུ་པ་རཏྣ་པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ལྷ་ཡི་དབང་པོ་ལྷ་མིའི་ཡུལ་གྱི་ལྷ། བཀྲ་ཤིས་ལྷ་མོ་བརྒྱད་ཀྱིས་མཆོད་པ་དང་། བླ་མ་བཅོམ་ལྡན་ཡེ་ཤེས་འཁོར་ལོ་ལ། བཀྲ་ཤིས་རྫས་ཀྱིས་བདག་གིས་མཆོད་པ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་ཨེ་ཏ་མངྒ་ལ་པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། གཟུགས་ཀྱི་ལྷ་མོས་མེ་ལོང་མཛེས། ཚོགས་ཀྱི་མཆོད་པ་བྱིན་རླབས་པས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་རཱུ་པ་པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། སྒྲ་ཡི་ལྷ་མོས་པི་ཝང་འཛིན། སྒྲ་ཡི་མཆོད་པ་བྱིན་རླབས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་ཤཱནྟ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། དྲི་ཡི་ལྷ་མོས་དུང་མཆོད། དྲི་ཡི་མཆོད་པ་བྱིན་རླབས་པས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་གྷནྡྷེ་པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ། རོ་ཡི་ལྷ་མོས་ཞལ་ཟས་འཛིན། རོ་ཡི་མཆོད་པ་བྱིན་རླབས་པས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་སྭཱ་ཧཱ། པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། རེག་བྱའི་ལྷ་མོས་དར་ཟབ་འཛིན། རེག་བྱའི་མཆོད་པ་བྱིན་རླབས་པས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་པྲཛྙཱ་པ་ར་མི་ཏཱ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་ཙ་རངྒ་པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་ཀེ་ཏུ་པ་ཏཾ་གེ་པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་བི་དྷ་ན་པུཉྩ་མངྒ་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ་ཤབྡ་པུཉྩ་མངྒ་ས་མུ་དྲ་པཱ་ར་ཎ། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུཏྟཱ་ པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེང་དུ། རྡོ་རྗེ་སྐྱིལ་ཀྲུང་ཅན་མཛད་མ། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདངས་འདྲ་ཞིང་། ཟླ་བ་ལ་ནི་བརྒྱ་ལྡན་མ། རྒྱན་རྣམས་ཐམས་ཅད་ཡོངས་རྫོགས་མ། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། 16་ལ་ནི་རྫོགས་སངས་རྒྱས། རྫོགས་སངས་རྒྱས་ཀུན་གང་ཡིན་གཟིགས། དེ་བཞིན་དཔལ་ནི་འཆང་བའི་ཡུམ། འཕགས་མ་སྒྲོལ་མར་ཕྱག་འཚལ་ལོ། འཁོར་བ་སྤངས་པའི་འོད་ཟེར་འབར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱས། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། བླ་མ་རྗེ་བཙུན་མ་མཛད་པའི་ཐུགས་ཀར་ཟླ་བའི་རང་བཞིན་གྱི་འཁོར་ལོ་དཀར་པོ་རྩིབས་བརྒྱད་པ་མུ་ཁྱུད་ལྔ་པ་དང་ལྡན་པའི་ལྟེ་བར་ཟླ་ཉི་དཀར་པོ་དེའི་མཐའ་སྐོར་དུ་ཨོཾ་ཨ་གུ་རུ་བཛྲ་ཏཱ་ར་བྷ་ར་མུཉྫ་ མུཉྫ་ཤྲཱི་ཝ་ཀནྡྲ་ སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སྭཱ་ཧཱ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་ཊི་གུ་རུ་ཞེས་པས་བསྐོར་བ་མདུན་དུ་ཨོཾ་རྒྱབ་ཏུ་ཧཱུྃ། རྩིབས་བརྒྱད་ལ་མདུན་ནས་བརྩམས་ཏེ་གཡས་སྐོར་དུ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ནང་མ་ལ་ཨ་ཨ་ཨི་ཨེ་ཨུ་རི་རི་ལི་ཎི་ཨེ་ཨོ་ཨང་ཨ་ཞེས་པ་གཡོན་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཀ་ཁ་ག་གྷ་ང་ཙ་ཚ་ཛ་ཛ་ཉ་ཊ་ཊ་ཌ་ཌ་ཎ་ཏ་ཐ་ད་ధ་ན་པ་བ་བྷ་བྷ་མ་ཡ་ར་ལ་ཝ་ཤ་ཁ་ས་ཧ་ཀྱ་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཡི་ད་མ་ཡི་དུ་ཌ་མ་ཝེ་ཨི་ཏི་ཌི་གནྡྷ་དྷ་ག་དྷ་ཡ་ཝ་ད་ད་ཏི་ག་ཛ་ཡོ་ནི་ར་ཏ་ཨེ་བཾ་པ་ཏི་མ་ཧཱ་ཤ་མ་ན་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་ མུ་ཁྱུད་ལ་རྡོ་རྗེ་སྔོན་པོ་ཕྲེང་བས་བསྐོར་བ་དེའི་ཕྱི་རོལ་དུ་འོད་ཟེར་སྣ་ལྔའི་ཕྲེང་བས་གཡས་སྐོར་དུ་བསྐོར་བ། བཅོམ་ལྡན་ཐུབ་པའི་དབང་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུཎྜ་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། རྗེ་བཙུན་ཡིད་བཞིན་འཁོར་ལོ་དང་། རྒྱལ་པོ་རྔ་བ་གྲགས་པ་དང་། པཎ་གྲུབ་རྡོ་རྗེ་གདན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུཎྜ་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། ལོ་ཆེན་རིན་ཆེན་གྲགས་པ་དང་། གྲུབ་པའི་དབང་ཕྱུག་ལྷ་ནང་པ། བཤེས་གཉེན་དྲེགས་པ་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུཎྜ་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། ཆོས་རྒྱལ་ཟླ་བའི་གཞོན་ནུ་དང་། མགོན་པོ་ཚུལ་ཁྲིམས་སྙིང་པོ་ཡང་། དཀོན་མཆོག་ཤེས་རབ་བྱང་ཆུབ་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུཎྜ་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། མཚུངས་མེད་དྭགས་པོ་འདུལ་འཛིན་དང་། ཆོས་རྗེ་འབྲི་གུང་གླིང་པ་དང་། བླ་མ་དམ་ཆོས་གླིང་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུཎྜ་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། ནོར་སྟོན་ཆོས་ཀྱི་ཚུལ་ཁྲིམས་དང་། མཉམ་མེད་བླ་མ་ལ་ལུང་པ། མཁས་གྲུབ་རྟོགས་ལྡན་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུ་ཎྱ་ཎ་པོ་ཏྲེ་ཧོ་ར་ཡེ་སྭཱ་ཧཱ། མཁས་བཙུན་ཆོས་ཀྱི་དབང་ཕྱུག་དང་། ནན་ཏན་བྱང་ཆུབ་སེམས་དཔའ་དང་། ཀུན་མཁྱེན་བཀྲ་ཤིས་རྣམས་ཀྱིས་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མའི་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་སྲིང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུ་ཎྱ་ཎ་པོ་ཏྲེ་གུ་རུ་སྭཱ་ཧཱ། སྤྱན་སྔ་བསོད་ནམས་དབང་ལྷ་དང་། ཡོངས་འཛིན་དཔལ་ལྡན་རྒྱལ་མཚན་དང་། པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་སྲིང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུ་ཎྱ་ཎ་པོ་ཏྲེ་གུ་ རུ་ཡེ་སྭཱ་ཧཱ། རྩ་ཆེན་ཆོས་ཀྱི་རྒྱལ་པོ་དང་། ཀུན་མཁྱེན་མཁྱེན་བརྩེའི་དབང་ཕྱུག་དང་། མཁན་ཆེན་བློ་བཟང་རྒྱལ་མཚན་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་སྲིང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུ་ཎྱ་ཎ་པོ་ཏྲེ་གུ་རུ་ཡེ་སྭཱ་ཧཱ། ཁྱབ་བདག་དབང་ཕྱུག་རབ་བརྟན་དང་། རྡོ་རྗེ་འཆང་དབང་བཀའ་བརྒྱུད་པ། མཁན་ཆེན་ཚེ་དབང་ལྷུན་གྲུབ་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་སྲིང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུ་ཎྱ་ཎ་ པོ་ཏྲེ་གུ་རུ་ཡེ་ སྭཱ་ཧཱ། ཀུན་མཁྱེན་བློ་བཟང་རྒྱ་མཚོ་དང་། གནས་བརྟན་འཇམ་དབྱངས་གྲགས་པ་རྒྱལ། མཁས་བཙུན་བློ་བཟང་བསྟན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་སྲིང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུ་ཎྱ་ཎ་ པོ་ཏྲེ་གུ་རུ་ཡེ་ སྭཱ་ཧཱ། རབ་འབྱམས་རིགས་ལ་དབང་བསྒྱུར་བའི། ཁྱབ་བདག་ངག་དབང་མཆོག་ལྡན་དང་། དྲིན་ཅན་རྩ་བའི་བླ་མ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་སྲིང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་ར་ཨཱ་ཡུ་པུ་ཎྱ་ཎ་པོ་ཏྲེ་གུ་རུ་ཡེ་སྭཱ་ཧཱ། བླ་མ་རྣམས་དང་མདུན་བསྐྱེད་ཀྱི་ཚོམ་བུའི་ཐུགས་ཀ་ནས་ཀྱང་འོད་ཟེར་དཔག་ཏུ་མེད་པ་འཕྲོས་ཤིང་སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་གཅིག་ཕྱག་གཉིས། གསེར་གྱི་བུམ་པ་འཆི་མེད་ཀྱི་བདུད་རྩིའི་ཆུ་རྒྱུན་གྱིས་མཉམ་བཞག་གི་སྟེང་ན་འཛིན་པ་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་དེའི་ཐུགས་ཀར་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས། བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་ཕྱོགས་བཞིར་བཀང་ནས་ནུས་པས་དཔལ་ལྡན་བླ་མ་དམ་པའི་དབུ་གཙུག་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་བའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དག། འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པར་གྱུར། ཐུགས་ཀྱི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལས་ཀྱང་འཆི་མེད་བདུད་རྩིའི་ཟིལ་དངར་གྱི་རྒྱུན་དང་འོད་ཟེར་དཀར་པོའི་སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་འཕྲོས། དཔལ་ལྡན་བླ་མའི་དབུ་གཙུག་ཚངས་པའི་བུ་ག་ནས་ཐམས་ཅད་མེ་ཡིས་ ཁེངས་པས་མ་དག་སྣང་བའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་ཞིང་དག། འཆི་བ་མེད་པ་ཚེ་ཡི་དངོས་གྲུབ་བརྙེས། སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་བདུད་རྩིའི་ཟེགས་མ་གྲངས་མེད་གཡོས་པར་གྱུར། སླར་ཡང་ཐུགས་ཀའི་ཏཱཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་དཀར་པོ་ཟླ་བ་སྟོང་དུས་གཅིག་ཏུ་ཤར་བ་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་བའི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག། བ་སྤུའི་བུ་ག་ནས་ ཅིག། སྤྲུལ་སྐུ་ལྷ་ཁྱེད་ཕྱི་རོལ་མདོ་ཁམས་གཙང་དང་དབུས། དཀར་པོའི་སྐུ་གང་དུ་གྱུར། ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་འགྱུར། སླར་ཡང་ཐུགས་ཀའི་ཡིག་འབྲུ་རྣམས་ལས་འོད་ཟེར་སེར་པོ་གསེར་ཞུན་མ་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་སྐུ་ཚེ་དང་སྐུ་གསུང་ཡེ་ཤེས་ཐམས་ཅད་རྒྱས་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་དཀར་པོའི་སྐུ་གང་གིས་ཕྱི་རོལ་མདོ་ཁམས་གཙང་དང་དབུས། སེར་པོའི་སྐུ་གང་དུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་འགྱུར། སླར་ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་བྱུ་རུའི་མདོག་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་བསྡུས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་སེར་པོའི་སྐུ་གང་གིས་ཕྱི་རོལ་མདོ་ཁམས་གཙང་དང་དབུས། དམར་པོའི་སྐུ་གང་དུ་གྱུར། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་དམར་པོའི་སྐུ་གང་གིས་ཕྱི་རོལ་མདོ་ཁམས་གཙང་དང་དབུས། མཐིང་གའི་སྐུ་གང་དུ་གྱུར། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ལྗང་གུ་མ་ཧེ་ཞོན་པའི་མདོག་ལྟ་བུ། སྐུ་ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་མཐིང་གའི་སྐུ་གང་གིས་ཕྱི་རོལ་མདོ་ཁམས་གཙང་དང་དབུས། ལྗང་གུའི་སྐུ་གང་དུ། ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། དངོས་གྲུབ་ཐམས་ཅད་བརྟན་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་ལྗང་གུའི་སྐུ་གང་གིས་ཕྱི་རོལ་མདོ་ཁམས་གཙང་དང་དབུས། མཐིང་གའི་སྐུ་གང་དུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་བརྟན་པར་གྱུར། འོད་ཀྱི་སྐུ་གང་འགྲོ་བ་ཐམས་ཅད་ཀྱང་། ཡིད་སྒོ་ལྔའི་རྣམ་པར་ཐར་པ་དུམ་བུ་གཅིག་ཏུ་བྱུང་བ་སྲ་ཞིང་མཁྲེགས་པ་བསྐལ་པའི་རླུང་གིས་ཀྱང་གཞོམ་པར་མི་ནུས་པ། བ་ཚྭ་ཐམས་ཅད་ཨུཏྤ་ལ་སྔོན་པོ་མེ་ཏོག་ཁ་བྱེ་མ་ཐག་པ་སྲ་ཞིང་མཉེན་ལྕུག་དང་ལྡན་པའི་བུ་ལོན་གྱིས་གཏམས་པར་གྱུར། འོད་དཀར་པོའི་སྐུ་གང་གི་ནང་དཔལ་ལྡན་བླ་མ་དམ་པའི་སྐུ་ལུས་ཀྱི་ཕྱི་རོལ་དུ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་སྤུ་ཅན་ཞགས་ཏེ་ཁ་བྱེ་བ་ལྟ་བུ་གཡས་སྐོར་དུ་བསྐོར་བ་མི་ཕམ་པ་ཅན་གྲུབ་པའི་དོན་གྱི་དམ་བཅའ་བྱ་སྒྲོ་གར་གྱི་རྩེ་མོ་དགའ་བ་དང་བཅས་ཏེ་བདུད་རྩི་འབུལ་བར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་བིནྡ་ཏཱ་ར་པ་ར་ར་མ་དུ་ཤྲཱི་རོ་མུ་ཏྲ་སུ་མ་རི་ཛྙཱ་ན་ཤཱནྟ་ར་ས་མ་ར་ཤྲཱི་བ་ར་སྭ་བ་སིདྡྷ་ཨ་ཡུ་པུ་ཎྱ་ཛྙཱ་ན་པུ་ཊ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་བིནྡ་ཏཱ་ར་པ་ར་ར་མ་དུ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་བིནྡ་ཏཱ་ར་པ་ར་ར་མ་དུ་ཤྲཱི་རོ་མུ་ཏྲ་སུ་མ་རི་ཛྙཱ་ན་ཤཱནྟ་ར་ས་མ་ར་ཤྲཱི་བ་ར་སྭ་བ་སིདྡྷི་ཨ་ཡུ་པུ་ཎྱ་ཛྙཱ་ན་པུ་ཊ་གུ་རུ་ཡེ་སྭཱ་ཧཱ། པདྨ་སཱདྷུ་ས་མ་ཡ་མ་ན་པ་ལ་ཡ་པདྨ་སྭཱ་ཧཱ། ཏེ་ན་བ་དེ་ཏྲ་ཏྲི་ར་མེ་བ་སུ་ལོ་ཛྙཱ་ན་སྭཱ་ཧཱ། ཛྙཱ་ན་ར་སྭཱ་ཧཱ། སྭཱ་ཧཱ་ཀ་མ་སུ་ན་ཙ་ཤིང་གུ་རུ་ཧ་ཧ་ཧོ་བྷ་ག་ཝེ་སྭཱ་ཧཱ། ཏ་ཏ་བེ་ན་མ་བེ་སི་བོ་མ་ས་མ་ཡ་སཱདྷུ་ཨོཾ། ལྷ་དང་མི་ཡི་མཆོད་པའི་སྤྲིན། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཏེ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་དང་ལྡན་པ་དང་། ཆོས་ཀྱི་རྣམ་པ་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་དང་ལྡན་པ་དང་། ཆོས་ཀྱི་རྣམ་པ་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་དང་ལྡན་པ་དང་། ཆོས་ཀྱི་རྣམ་པ་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། དང་པོ་མཆོད་པའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་ཀྱི་དོན་རྣམས་དོན་གཉིས་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆབ་དང་། ཕྱེ་མ་སྦང་མ་རི་རབ་མཉམ་པ་དང་། བསྐོལ་བས་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། རྒྱལ་བ་གཞན་གྱི་དོན་ཉིད་སྤྱོད་པ་ཡང་། བདག་གིས་ཐལ་མོ་རང་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། བདེ་བའི་འགྲོ་བ་འདི་དག་ཀུན། འབྱོར་ལྡན་དེ་སྲས་ལ་མཆོད་པར་ཤོག། རྒྱལ་བའི་མདུན་མཆོག་བྱང་ཆུབ་སངས་རྒྱས་ཏེ། རྒྱལ་བའི་སྐུ་ལ་བྲི་བགྱིས་མི་མངའ་ཡང་། བདག་ཅག་བསོད་ནམས་ཤིན་ཏུ་རྒྱ་སླད་དུ། མཆོད་དང་ཞལ་ཟས་བྱ་བ་འདི་འབུལ་བས། འདོད་ཀུན་དགེ་བའི་ལོ་ཏོག་སྨིན་གྱུར་ནས། བདེ་བ་ཅན་དུ་པདྨོ་ལེགས་སྐྱེས་ཏེ། ཏིང་འཛིན་ཆོས་དང་ཟས་ལ་སྤྱོད་པར་ཤོག། ནུབ་ཕྱོགས་ཙན་དན་ཅན་གྱི་མགོན་པོ་དང་། རྣམ་པར་རྒྱལ་མ་ཡེ་ཤེས་འཁོར་ལོ་སོགས། འཆི་མེད་ལྷ་ཚོགས་ཐུགས་རྗེའི་ཆུ་འཛིན་ལས། ཚུལ་བཞིན་དངོས་གྲུབ་ཆར་ཆེན་དེང་འདིར། རིགས་དྲུག་འགྲོ་ལ་ཅི་མཛད་ཕན་བདེའི་ནོར། ཚེ་འདིར་ཆོ་འཕྲུལ་མཐོང་བ་དོན་ལྡན་ཞིང་། གང་བྱེད་རྟེན་འབྲེལ་ཉེར་འཚོའི་ཞགས་པའི་གཟུགས། ཡུད་ཉིད་ཕན་ཕྱིར་བར་དུ་བདག་འདིར་གསོལ། ཀུན་གྱི་རྟེན་འབྲེལ་དོན་ལས་མཛད་པ་བཞིན། ཀུན་སྣང་མི་ཤིགས་སྙིགས་དུས་འགྲོ་བ་རྣམས། ཕན་བདེ་བྲི་བའི་སླད་དུ་མཚན་དཔེའི་སྐུ། འགྱུར་མེད་རྡོ་རྗེ་ལྟ་བུར་བསྟན་དུ་གསོལ། གང་བྱེད་འཛིན་པའི་རྡོ་བ་གདོང་ལྔའི་ཁྲིར། ཞགས་པས་གཡོ་མེད་སྐྱེ་རྒའི་རབ་ཞོག་ནས། བོད་ཁམས་སྐྱེ་དགུའི་མ་ལུས་ཕན་བདེའི་སར། འགོད་པའི་བཞེད་དོན་ལྷུན་གྱིས་འགྲུབ་གྱུར་ཅིག། དཔལ་ལྡན་ལྷ་མོ་བརྒྱ་བཞིའི་སྐུ་མངའ་སོགས། རྟེན་གསུམ་བརྒྱ་བཞིའི་མཐུ་སྟོབས་ཉིད་ཀྱིས། མི་བཟོད་འབྱུང་པོའི་མུན་པ་དྲུངས་ཕྱུང་ནས། འདོད་དོན་འདབ་སྟོང་བཞད་པའི་ཕྲིན་ལས་མཛོད། དཔལ་ལྡན་ལྷ་མོ་དམ་པ། མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། བཟང་པོའི་སྤྱན་སྔར་ནས། བསྟན་དང་འགྲོ་བའི་མགོན་དུ་བཞུགས་པའི་རྒྱལ་པོ། ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ། ཞིང་ཁམས་འབུལ་བར་ཞུ། བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤ་ལུས་འཕགས་པོ་ལྷོ་འཛམ་བུ་ བདུན་དང་ལམ་མཆོག་དྲུག། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་པདྨ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པོ་ཡི་བུམ་པ། ཉི་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་བཟང་མ། ཉི་མ། ཟླ་བ། རིན་པོ་ཆེའི་མདོ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ། འདི་དག་དྲིན་ཅན་རྩ་བ་དང་། བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་གདན། དཔལ་བཟང་པོའི་སྤྱན་སྔ་ནས། བསྟན་དང་འགྲོ་བའི་མགོན་དུ་བྱ་བའི་དགེ་བ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་གསོལ་བ་འདེབས་པའི་ཕྱིར་དུ་བྱིན་གྱིས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། བྱིན་གྱིས་བརླབ་ཏུ་གསོལ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒོ་ནས་ཞུ་ཆོག་ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷ་ཕྱག་གྲངས་མེད་ཕུལ་ནས། ད་རིང་བྱང་ཨ་མི་རི་ཀའི་བོད་མི་སེར་སྐྱ་སྤྱི་མགྲིན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་མཛད་རིམ་དེ་དབུ་འཛུགས་ཞུ་ཆོག་ཆེ། ཚོགས་ཁང་ནང་ལ་ཕེབས་པའི་མི་མང་རྣམ་པ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཐུགས་སྨོན་རྩེ་གཅིག་ཏུ་གནང་རོགས་གནང་ཞེས་བཅས་ཞུ་ཡས་ཡིན། ད་རིང་འདིར་བརྟན་བཞུགས་བསྟར་འབུལ་ཞུ་མཁན་གྱི་འབུལ་བ་ཕུལ་མཁན་གྱི་གྲས་ལ་ཡ། རྒྱལ་ཁབ་འདྲ་མིན་ནས་ཕེབས་པའི་མི་རིགས་དང་། བྱང་ཨ་མི་རི་ཀའི་ནང་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས། ད་ག་ནང་བཞིན་ སོག་རིགས་དང་། ཨ་ནི་ཝེད་ནམ། ཀམ་བོ་ཌི་ཡ། རྒྱ་རིགས། ཧྥི་ལི་པིན་སི་བཅས་མི་རིགས་འདྲ་མིན་སྣ་ཚོགས་ཅིག་ཡོད་པས་ཚོགས་སྡེ་ཁག་དེ་ག་དེ་ངོ་སྤྲོད་འབིགས་ཙམ་ཞུས་ཆོག་ཅིག་བརྟན་བཞུགས་བསྟར་འབུལ་ཞུས་གནང་མཁན་གྱི་གྲས་ལ་ཡ། བྱང་ཨ་མི་རི་ཀའི་བརྟན་བཞུགས་གྲ་སྒྲིག་ཚོགས་ཆུང་གི་འཐུས་མི་རྣམ་པ་དང་། སོག་ཡུལ་ནང་གི་དགའ་ལྡན་དགོན་པ་ནས་ཆེད་མངགས་ད་རེས་འདིར་སྐུ་བཅར་ཞུས་པའི་མཁན་པོ་སྐུ་གཞོན་མཆོག་གིས་དབུ་ཁྲིད་པའི་སྐུ་ཚབ་རྣམ་པ། དེ་ནས་སོག་རིགས་ཏུ་བ་དང་བུར་ཡད། ཀལ་མིག་བཅས་ཀྱི་མི་རིགས། བལ་ཡུལ་ནང་གི་ཧི་མ་ལ་ཡའི་ནང་པའི་ཆོས་ཚོགས། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་གི་འཐུས་མི་འབྲུག་པ་ཁག་ཅིག་དང་། ཡང་བྱང་ཨ་མི་རི་ཀའི་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། ས་གནས་བུད་མེད་ལྷན་ཚོགས། བལ་ཡུལ་ནང་གི་སྐྱིད་གྲོང་བཙུན་དགོན་ཐུགས་རྗེ་ཆོས་གླིང་གི་སྐུ་ཚབ། ཁེ་ན་ཌར་གནས་བཞུགས་བཙན་བྱོལ་བོད་གཞུང་དགའ་ལྡན་ཕོ་བྲང་གི་སྲི་ཞུའི་ལས་བྱེད་པ་ཟུར་པ་ཁག་ཅིག་དང་། ཁེ་ན་ཌར་གནས་སྡོད་གནང་མཁན་བོད་མིའི་ཚོང་ལས་སྡེ་ཚོགས། ད་ག་ནང་བཞིན་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱ་ནག་དང་ལའོ་སི། ཀམ་བོ་ཌི་ཡ། འབར་མ། ཐའི་ལེནྜ། ཧྥི་ལི་པིན་སི། ཀོ་རི་ཡ་བཅས་ཀྱི་སྐུ་ཚབ་རྣམ་པ་ཁག་ཅིག་ཕེབས་བྱས་ནས་འདུག་སེ་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འབུལ་བ་ཕུལ་གནང་ཡ་རེད། འདི་ག་དེ་གྲུབ་པའི་མཚམས་དེ་བྱང་ཨ་མི་རི་ཀའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་གཏང་རག་སྙན་སྒྲོན་ཞུས་གནང་ཡ་གི་མཛད་རིམ་བཅས་འདུག་སེ་ཡོད། རྒྱལ་བ་དེ་སྲས་ཀུན་གྱི་ཕྲིན་ལས་གཅིག་ཏུ་བསྡུས་ཤིང་། འགྲོ་རྣམས་ཐབས་མཁས་ཐུགས་རྗེའི་གཏེར་གྱིས། འདུལ་མཁས་སྲིད་ཞིའི་རྣམ་འདྲེན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་འབངས་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་པད་ཚངས་དབང་གཙུག་གི་ནོར་བུས་བཏེགས་པའི་ཁྲི་འཕང་མངོན་པར་མཐོ་བའི་དྲུང་དུ། སྒོ་གསུམ་རབ་གུས་མི་ཕྱེད་དད་དམ་གྱི་མདུན་རྒྱ་རབ་ཏུ་བརྟན་པོར་བཟུང་བས། ཆབ་འབངས་བྱང་ཨ་རིའི་ཁུལ། གནས་འཁོད་བོད་འབངས་ཡོངས་ཀྱིས་སྲོག་རྒྱུན་དྭངས་མ་སྤྱི་བོའི་རྒྱན་དུ་བཀོད་དེ་གསོལ་བ་རྩེ་གཅིག་ཏུ་འདེབས་ཉིན། དེ་ཡང་ཇི་སྐད་དུ་དཔལ་ལྡན་འཇམ་དཔལ་ངག་གི་དབང་ཕྱུག་བློ་གྲོས་བཟང་ལྡན་ཡེ་ཤེས་སྐུ་བརྙེས་བདེ་གཤེགས་ཀུན་གྱི་ཡབ་གྱུར་ཀྱང་། རྒྱལ་བའི་བསྟན་ལ་རྒྱལ་སྲིད་ཚུལ་འཛིན་རྒྱལ་ཆེན་འཕྲིན་ལས་མཐའ་ཡས་འགྲོ་བའི་ཁམས་མོས་དབང་གི་པོའི་རྗེས་འགྲོ་བ། གསང་གསུམ་བདུད་རྩིའི་རོ་མཚོ་གཏིང་མཐའི་འཆད་རྩོད་རྩོམ་པའི་རབ་འཕྲེང་ཡིད་འོང་སྲིད་པ་གསུམ་གྱི་བླ་ན་གཡོ། སྟོབས་བཅུའི་དཔལ་ལ་མངའ་དབང་ཡོངས་གྱུར་འགྲོ་བའི་མགོན་པོ་ཐུགས་རྗེའི་གཏེར་ཆེན་མཚུངས་པ་མེད་པའི་སྡེ་དེས་སྐྱོང་ཞེས་གསུངས་པ་བཞིན། རྗེ་དང་རྒྱལ་སྲས་གཞན་གྱི་གདུལ་ཞིང་དུ་མ་སོང་བའི་དམུ་རྒོད་གདུལ་དཀའི་གངས་ཅན་ཞིང་གི་འགྲོ་བ་རྣམས་གདུལ་ཞིང་དུ་བདག་གིས་བཟུང་སྟེ། མིའི་འགྲོ་བ་སྤེལ་བ་ནས་བཟུང་དམ་པའི་ཆོས་ཀྱི་སྣོད་རུང་དུ་མཛད་པའི་བར་ཐབས་མཁས་ཀྱིས་མཛད་པ་རྣམ་པ་དུ་མ་བསྐྱངས་ཤིང་། ཁྱད་པར་སྣོད་བཅུད་གང་ཐད་ནས་སྤྱི་ཚོགས་ཀྱི་དཔལ་ཡོན་ཕུན་སུམ་ཚོགས་པའི་གནས་སུ་གྱུར་པ་ན། ལེགས་སྦྱར་ལྷ་ཡི་སྐད་དང་སྒོ་ཀུན་ནས་དོ་མཉམ་པའི་སྐད་ཡིག་བརྡ་སྤྲོད་རིག་གཞུང་དང་བཅས་པ་གསར་གཏོད་དར་རྒྱས་མཛད་པ་བསྟུན། འཕགས་ཡུལ་གཙོ་བོར་གྱུར་པའི་ཡུལ་ཁག་ནས་ནང་པའི་བཀའ་བསྟན་བཅོས་གཞུང་ལུགས་རྣམས་ཀྱིས་མཚོན་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པ་ཆེ་ཕྲ་ཡོངས་ཀྱི་སྒྲ་སྒྱུར་དང་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཚང་ལ་མ་ནོར་བའི་རྒྱལ་བའི་བསྟན་པ་དང་། སྒྲ་ཚད་བཟོ་གསོའི་རིགས་ཀྱི་གནས་མཐའ་དག་གཞན་དྲིང་མ་མཆིས་པའི་དར་རྒྱས་རྨད་དུ་བྱུང་བ་མཛད་དེ། མི་འབོར་ཉུང་ཞིང་དུས་ཡུན་ཐུང་བས་ན། རྒྱལ་ཁམས་གཞན་ལས་ཆེས་ཁྱད་པར་དུ་འཕགས་པའི་ཆོས་དང་རིག་གཞུང་། ཡུལ་གོམས་གཤིས་ལུགས་བཅས་པ་ཡོངས་སུ་བསྟན་ཏེ། སྤུ་རྒྱལ་བོད་ཀྱི་མི་རིགས་འདི་འབྲལ་མེད་འབུར་ཐོན་ཀུན་གྱི་དགའ་མོས་བསྔགས་བརྗོད་ཀྱི་ཡུལ་དུ་མཛད་ནས་ཞི་བདེའི་ཆོས་ལྡན་གྱི་ཞིང་དུ་ཡུན་རིང་བསྐྱངས་ཀྱང་། རྒྱ་དམར་དཔུང་དམག་གིས་དྲག་གནོན་མི་བཟད་པས་བོད་རྒྱལ་བསྟན་ཆབ་སྲིད་མི་རིགས་དང་བཅས་པ་ཆག་འཇིག་གཉན་འཕྲང་གི་གནས་སུ་ལྷུང་ནས་དགུང་ལོ་16་ལས་མ་ཕེབས་ཀྱང་། བོད་བསྟན་སྲིད་ཀྱི་མ་འོངས་མདུན་ལམ་ལྡོག་ཏུ་མེད་པར་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་ཞིང་། ལོ་ངོ་བཅུ་ཕྲག་ལ་ཉེ་བའི་རིང་རྒྱ་དམར་སྲིད་གཞུང་དང་ཞི་བའི་ཐབས་ལམ་བརྒྱུད་འགྲིག་འཇགས་ཡོང་ཐབས་ལ་ཐུགས་བསྐྱེད་འབད་བརྩོན་འབད་སྒྲུབ་གནང་ནའང་། རྒྱ་ནག་གི་བྱ་སྤྱོད་དྲག་རྩུབ་སྔར་ལྷག་ཇེ་ཆེ་ཇེ་ཞན་དུ་སོང་སྟེ་བོད་བསྟན་སྲིད་མི་རིགས་དང་བཅས་ཀྱི་འཕྲལ་ཕུགས་བདེན་དོན་གྱི་སླད་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་ཕེབས་རྒྱུའི་ཐུགས་བཞེད་མཛད། བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་མ་འོངས་བོད་ཀྱི་འཛུགས་སྐྲུན་ཕུགས་རྒྱང་རིང་བའི་དགོངས་བཞེད་རླབས་ཆེན་གྱིས་བོད་ཕྲུག་ཚོ་ཕྱི་ནང་གི་ ཤེས་ཡོན་སློབ་གསོའི་བསྟི་གནས་སློབ་གྲྭ་དང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དགོན་སྡེ་སོགས་རིམ་འཛུགས་ཀྱིས་འདས་པའི་མི་ལོ་60་ལ་ཉེ་བའི་རིང་། བོད་མི་རྣམས་བཙན་བྱོལ་དུ་གནས་དགོས་བྱུང་ནའང་། རང་གི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་སྤེལ་བསྔགས་འོས་པ་བྱུང་བ་མ་ཟད། བོད་མི་རྣམས་ཡི་གེ་འབྲི་ཀློག་གི་གནས་ཚད་ཡར་ཐོན་ཅན་གྱི་རྒྱལ་ཁབ་དང་མཚུངས་པ་བྱུང་ཐུབ་པ་ནི་མགོན་པོ་ཐུགས་རྗེའི་གཏེར་ཆེན་གྱི་རླབས་ཆེན་འཕྲིན་ལས་ཀྱི་རོལ་པ་ཉག་གཅིག་ཡིན་པ་དང་། དེ་བཞིན་དུ་བོད་མི་སྤྱི་བྱིངས་རྣམས་ཀྱི་ཆེད་བཟོ་ཞིང་འབྲོག་གསུམ་གཞིས་ཆགས་ཟུར་དུ་འཛུགས་མཛད་དེ། དེ་དག་མཛད་དེ་རྒྱ་གར་མི་འབོར་ཆེ་ལ་རྒྱ་ཁྱོན་ཆེ་བའི་ནང་བོད་མི་རྣམས་མ་ཟིན་པར་ལོགས་སུ་གནས་ཐུབ་པའི་རླབས་ཆེན་མཛད་འཕྲིན་ལ་བརྟེན་ནས་ད་བར་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཐུབ་པ་ནི་མགོན་པོ་ཐུགས་རྗེའི་གཏེར་ཆེན་གྱི་བཀའ་དྲིན་ཉག་གཅིག་ཡིན། དེ་བཞིན་བཙན་བྱོལ་དུ་ཕེབས་མ་ཐག་གཞུང་གི་འགྲོ་ལུགས་དམངས་གཙོ་ཅན་དུ་བསྒྱུར་ནས་འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་གི་རིང་དུ། དུས་བསྟུན་ལེགས་བཅོས་བཀའ་སློབ་ལམ་སྟོན་རིམ་ཕེབས་བཞིན་ཁྲིམས་ཀྱིས་བསྐྱངས་པའི་ལམ་ལུགས་ཚད་ལྡན་བཟོ་གནང་མཛད་པ་མ་ཟད། མི་ལོ་400་ལ་ཉེ་བའི་དགའ་ལྡན་ཕོ་བྲང་ཆེན་པོའི་སྲིད་གཞུང་ལམ་ལུགས་ལ་བསྒྱུར་བཅོས་མཛད་དེ་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་ལ་རྩིས་སྤྲོད་གནང་བ་བཅས་འཛམ་གླིང་ཆེ་དགུ་ཡོངས་ཀྱི་བསྔགས་འོས་ཀྱི་མཛད་འཕྲིན་རླབས་ཆེན་བསྐྱངས། བོད་དོན་བདེན་མཐའ་གསལ་ཐབས་ཀྱང་འཚེ་བ་མེད་པའི་ཐབས་ལམ་གྱི་ཐོག་ནས། བོད་རྒྱ་གཉིས་མེད་དབུ་མའི་ལམ་གྱི་ལམ་ནས་གྲོས་མོལ་བྱས་ཏེ་སེལ་ཐབས་ཀྱི་སྲིད་བྱུས་ཀྱིས་མཚོན་ཐག་གཅོད་མང་པོ་མང་གཙོའི་ལམ་ལུགས་གཙོ་འདོན་གནང་བ་བཅས་ཀྱིས་འཛམ་གླིང་ཞི་བདེའི་དེད་དཔོན་དུ་མཚན་གསོལ་ཞུས་པ་མ་ཟད། བོད་དོན་བདེན་མཐའ་གསལ་ཐབས་ལ་འཛམ་གླིང་རྒྱལ་ཁབ་རྣམས་ཀྱི་སྲིད་གཞུང་དང་གྲོས་ཚོགས། མི་མང་བཅས་ཀྱི་རྒྱབ་སྐྱོར་བྱུང་བ་བཅས་བོད་ཀྱི་བདེན་དོན་བཟང་ཕྱོགས་སུ་འགྱུར་བ་ཕྱི་ནང་གི་མངོན་རྟགས་ཇེ་གསལ་དུ་འགྲོ་བཞིན་པ་འདི་རྣམས་མགོན་པོ་ཐུགས་རྗེའི་གཏེར་ཆེན་གང་ཉིད་ཀྱི་རླབས་ཆེན་ཐུགས་བསྐྱེད་འཕྲིན་ལས་ཀྱི་རོལ་པ་ཉག་གཅིག་ཡིན་པ་ཀུན་གྱིས་ངོས་འཛིན་གུས་བཀུར་ཞུ་བཞིན་པ་དང་། བདག་ཅག་བྱང་ཨ་རིའི་ཁུལ་གནས་འཁོད་བོད་མི་རྣམས་ལ་མཚོན་ན་ཡང་། བོད་མི་1000་ཨ་རིར་གཞིས་ཆགས་གཏོང་གནང་མཛད་དགོས་གཏོང་གནང་གི་དགོངས་གཞི་མཚོན་གཞིས་ཆགས་ལས་རིམ་སྔ་རྗེས་བརྒྱུད་འབྱོར་ཏེ། ད་ཆ་འཚོ་གོས་སོགས་ཀྱི་གནས་སྟངས་གང་ལེགས་སུ་ཡོད་པ་མ་ཟད། རྒྱ་བལ་འབྲུག་གསུམ་དང་བོད་བཅས་པར་འཁོས་དཔག་དཔལ་འབྱོར་སོགས་ཀྱི་ཞབས་འདེགས་གང་འཚམ་སྒྲུབ་ཐུབ་པ་བྱུང་བ་འདི། མགོན་པོ་ཐུགས་རྗེའི་གཏེར་ཆེན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་བཅས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྐྱངས་པའི་བཀའ་དྲིན་རྣམས་ཇི་སྲིད་བྱང་ཆུབ་སྙིང་པོའི་བར། ཇི་སྲིད་བྱང་ཆུབ་སྙིང་པོ་ལ་མ་རེག་གི་བར་ཆ་ཙམ་གཞལ་དཀའ་བའི་གོ་སྐབས་ག་ལ་ཡོད། ད་ལམ་གསོལ་བ་རྩེ་གཅིག་ཏུ་འདེབས་སྙིང་འདེབས་པའི་སྙིང་པོ་ནི། འཕགས་བསྟོད་ལས། མི་བཟད་སྙིགས་མའི་ངང་ཚུལ་འདི་འདྲར་འཕགས་པས་བཏང་སྙོམས་མཛད་ལགས་ན། སྔོན་གྱི་ཐུགས་དང་དེ་ཡི་ཅི་འཚལ་འབངས་རྣམས་སུ་ཞིག་སྐྱབས་ལ་བརྟེན་ཞེས་གསུངས་པ་བཞིན། སྤྱིར་འཛམ་བུ་གླིང་གི་སྐྱེ་འགྲོ་སྤྱི་དང་ཡང་སྒོས་བོད་དང་བོད་མི་རྣམས་གཉན་འཕྲང་ཛ་དྲག་ཆེ་བའི་དུས་སྐབས་འདིར་བདག་ཅག་གངས་ཅན་པ་རྣམས་ལ། བློ་གཏད་བཅོལ་ཡུལ་གྱི་མགོན་སྐྱབས་མགོན་པོ་ཁྱེད་ཉིད་ལས་མེད་ན། སྐུ་ཚེ་ཡུན་ནས་ཡུན་དུ་བསྲིངས་པའི་གསོལ་འདེབས་སྒོ་གསུམ་རྩེ་གཅིག་ཏུ་ཞུ་རྒྱུ་ལགས་ན། དེ་དེ་བཞིན་དུ་བཀའ་བཞེས་ཡོང་བ་ཅི་ནས་ཀྱང་མཁྱེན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 ་ཞེས་གསོལ་བ་འདེབས་པ་དང་། བདག་ཅག་རྣམས་ནས་ཀྱང་། ཕྱི་ལོ་2008་ལོར་མེ་ཌི་སོན་དུ་མགོན་པོ་མཆོག་གིས་བཀའ་སློབ་དགོངས་དོན་ཤར་བསྐྱོད་ཐོག་བྱེད་སྒོའི་ཁས་ལེན་དམ་བཅའ་ཕུལ་བའི་འབྲུ་དོན་རྣམས་ད་བར་འགལ་མེད་གང་ཐུབ་འབད་སྒྲུབ་ཞུ་དགོས་ཡང་། འདོད་བློ་ཁེངས་པ་ཞིག་ཞུ་ཐུབ་བྱུང་མེད་པར་དགོངས་སེལ་ཞུ་རྒྱུ་དང་། སླད་བོད་སྤྱིའི་ལས་དོན་སྤྱི་དང་བྱེ་བྲག་ཏུ་འདི་ཁུལ་ས་གནས་30་སོ་གྲངས་ཡོད་པ་རྣམས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་། བཅས་རྒྱུན་འཛིན་གྱི་ལས་རིམ་རྣམས་སྔར་ལྷག་ཧུར་བསྐྱེད་ཆེན་པོ་འབད་སྒྲུབ་ཞུ་རྒྱུའི་དམ་བཅའ་བསྐྱར་ནན་འབུལ་རྒྱུ་ཡིན། འབུལ་རྒྱུ་ཡིན་པ་མ་ཟད། ལྟ་ལོག་དོལ་རྒྱལ་རྗེས་འབྲང་པ་སོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྐུར་འདེབས་དང་ཐུགས་སུན་བཟོ་གཞིའི་ལས་འགུལ་བརྩམས་མཁན་རིགས་ལ་བྱང་ཨ་རིའི་ཁུལ་གནས་བོད་མི་རྣམས་ཀྱིས་སྔར་བས་དོ་སྣང་དང་ཡིད་གཟབ་ཞུ་རྒྱུ་དང་། སླར་ཡང་གདུང་ཤུགས་དྲག་པོས་སྙིང་ཁུང་རུས་པའི་གཏིང་ནས་གསོལ་འདེབས་ཞུ་བའི་སྙིང་པོ། བདག་ཅག་བོད་མི་སྤྱི་དང་བྱེ་བྲག་ཏུ་རྒྱའི་བཙན་འོག་ཏུ་ཉིན་མཚན་བསྟུད་མར་དྲག་གནོན་འོག་གནས་བཞིན་པའི་གཞིས་ལུས་བོད་མི་རྣམས་དཀའ་སྡུག་གཉན་འཕྲང་ཆེ་བའི་དུས་འདིར་རེ་ས་དང་སྐྱབས་མགོན་ཁྱེད་འབའ་ཞིག་ལས་མེད་པར་ཉེ་བར་དགོངས་ཏེ། བདག་ཅག་སྐྱབས་འོག་པ་གངས་ཅན་རྣམས་ཀྱི་མགོན་སྐྱབས་དམ་པར། སྔོན་གྱི་ཞལ་བཞེས་སྐལ་བཟང་ཅི་སྩལ་བཞིན་སྐུ་ཚེ་ཞབས་པད་རྡོ་རྗེའི་ཁམས་སུ་ཡུན་ནས་ཡུན་དུ་བརྟན་པ་ཅི་ནས་ཀྱང་མཁྱེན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 ་ཞེས་བྱང་ཨ་རིའི་ཁུལ་གནས་འཁོད་བོད་མིའི་སྤྱི་མགྲིན་གྱི་སྒོ་གསུམ་གུས་པ་ཆེན་པོས་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་སྣྲོན་ཟླ་བའི་ཚེས་24་དང་ཕྱི་ལོ་2015་ཟླ་བ་7་པའི་ཚེས་10་ལ་གུས་ཕྱག་བཅས་ཕུལ། ཨོ་ཡ། ད་བྱས་ན། ཡ་དེ་རེད་དེ། གཙོ་བོ་འཇིག་རྟེན་ཆོས་བརྒྱད་ཙམ་མིན་པར། གང་ལྟར་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས། ཨེ་འདི་འཕགས་མ་ཡིད་བཞིན་འཁོར་ལོའི་ཚེ་ཆོག་དང་འབྲེལ་ནས་དེར་དེ་བརྟན་བཞུགས་འདུག་གནང་བ་རེད། ད་ག་ད་བརྟན་བཞུགས་གསོལ་འདེབས་ཀྱི་ད་ཁྱེད་རང་གང་དེ་ལབ་པ་ནང་བཞིན་བྱས། ཁྱེད་རང་ཚོ་ད་བར་དུ་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཁྱེད་རང་ཚོ་ངོས་ནས་ཡིན་ནའི་ཧུར་ཐག་བྱེད་ཀྱི་ཡིན། ངའི་ངོས་ནས་ཡིན་ནའི་ཅིག་ཚེ་རིང་དུ་གནས་ཡག་གི་འདུན་པ་ལྷོད་མེད་བྱེད་རོགས་གྱིས་ཟེར་ནས་ཁྱེད་རང་ཚོ་འདུག་གཞེན་སྐུལ་གནང་གི་ཡོད་རེད། ད་གིན་དུ་བ་ཞུས་པ་ནང་བཞིན་རེད། གང་ལྟར་ང་རང་ཚོ་ལས་དང་སྨོན་ལམ་ཟེར་ཡག་ཅིག་གི་འབྲེལ་བ་ཅིག་ཡོང་གི་ཡོད་རེད། ཕལ་ཆེར་ངའི་མི་ཚེ་འདི་ང་རང་རྟོགས་པ་མཐོ་པོ་དང་གཅིག་ཡིན་ད་ནམ་ཡང་ཟེར་གྱི་མེད། ཡིན་ནའི་གང་ལྟར་ལས་དང་སྨོན་ལམ་གྱི་དམིགས་བསལ་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་གསལ་པོ་རེད། ང་རང་ཚོ་བོད་ཀྱི་ཨ་ནི་རང་དབང་འདི་གང་ལྟར་སངས་རྒྱས་ཀྱི་བསྟན་པ་ཚང་ལ་མ་ནོར་བ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ། དེ་འདྲའི་ཅིག་གི་ད་བསྟན་པ་འདི་ཡུན་དུ་གནས་དང་མ་གནས་ཟེར་ཡ་འདི་ང་རང་ཚོ་བོད་གངས་ཅན་པའི་ཅིག་གི་སངས་རྒྱས་ཀྱི་བསྟན་པ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་གང་ལྟར་བྱེད་ཐབས་དེ་ལ་ཕལ་ཆེར་ལྟོས་བསྡད་པ་ཅིག་རེད། རྒྱ་གར་འཕགས་པའི་ཡུལ་ལ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། རྒྱ་གར་འཕགས་པའི་ཡུལ་བཅོམ་ལྡན་འདས་རང་ཉིད་ཀྱི་སྐུ་འཁྲུངས་ས། ཨ་ནི་མཛད་པ་མཛད་ས། དེ་ནས་ད་ནཱ་ལེནྡྲའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིས་དེ་གི་ད་དངོས་གནས་དྲང་གནས་ཀྱི་དཔེ་མི་ཡི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་དཔེ་རྣམ་དཔྱོད་ཀྱི་བསླུ་མེད་ང་ཚོ་ལ་དེ་སྦྱིན་ཡོད་རེད། ཡིན་ནའི་རྒྱ་གར་གྱི་ད་ལྟའི་དུས་ཚོད་ལ་ཡ་ནཱ་ལེནྡྲ་ལབ་ན་ནི་གྱང་རོ་ཞིག་མ་གཏོགས་ཡོད་མ་རེད། ཨ་ནི་ནང་པའི་གནས་ཆེན་ཡིན་དེ་ད་མང་ཆེ་ད་དེ་འདྲ་ཅིག་རེད། ད་དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་བཀའ་ངོ་མ་དེ་ད་རེས་ཁ་སང་དུས་ཚོད་དེ་བདག་པོ་རྒྱག་མཁན་སུ་འདུག་ཟེར་ལབ་ན་ཕལ་ཆེར་ང་ཚོ་བོད་པ་གཅིག་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཅིག་ངས་ད་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དངོས་གནས་ཅིག་དཔེ་བསྲེག་བཅད་བརྡར་གསུམ་ཡོད་བསྡད་པའི་ད་དེ་འདྲ་གི་ད་ལྟ་གྲུབ་གླིང་བུ་ཅིག་ཡོད་བསྡད་པ་དེ་ང་རང་ཡིན་ནའི་དཔེ་ངོ་མཚར་དང་ཡིད་ཆེས་སྐྱེ་གི་ཡོད། ཡིད་ཆེས་སྐྱེ་ཡ་དེ་ཁ་ཡོད་ལག་ཡོད་ཀྱི་རྒྱུད་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཡིད་ཆེས་སྐྱེ་གི་ཡོད། ཁ་ནས་འདྲ་ཆགས་པོ་བཤད་པ་ཙམ་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་བར་དུ་ཧུར་ཐག་བྱས་པ་ཡིན། ད་ད་དུང་ཡིན་ནའི་ཅིག་ལོ་20 30་ཅིག་འཚོ་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡོད། བྱས་ཙང་ཀ་ད་ཅིག་ལས་དང་སྨོན་ལམ་ལབ་དུས་ཙང་ནས་མི་གཅིག་གི་སྐད་ཆ་མ་རེད། ང་ཚོ་སྤྱི་ཚོགས་ཁོ་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ཧུར་ཐག་པ་ཐག་བྱས་དཔེ་གལ་ཆེན་པོ་རེད། ཅིག་མདུན་ལ་འདྲ་ཆགས་པོ་བྱས་ཡང་རྒྱབ་ལ་དེ་ཙམ་རང་མེད་དེ་ངན་སོང་རོགས། དེ་འདྲ་མེད་པ་བྱས་ཨ་ནི་ཧུར་ཐག་པ་ཐག་བྱས་གལ་ཆེན་པོ་རེད། ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་ནི་ང་རང་ཚོ་ད་དམངས་གཙོའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་སོ་སོ་སོའི་མིའི་ལྷག་བསམ་བསམ་ཚུལ་ངེས་པར་དུ་སྟོན་དགོས་རེད། ཡིན་ནའི་ལྷག་བསམ་གྱིས་དྲངས་པའི་བསམ་ཚུལ་འདི་དངོས་ཐོག་བདེན་འཚོལ་ཟེར་དེང་སང་ཅིག་གི་ད་ཐ་སྙད་གསར་པ་དེ་འདྲ་ཞིག་ཡོད་རེད་པ། ད་དངོས་ཐོག་བདེན་འཚོལ་འདི་གལ་ཆེན་པོ་རེད་འདུག་བ། དངོས་གནས་སུ་བསྟུན་པ་ཞིག་འགྲོ་ཡ་དེ་གལ་ཆེན་པོ་རེད་མ་གཏོགས། སོ་སོའི་ཕ་གི་ཅིག་འདོད་དབང་རྐྱང་རྐྱང་གི་ཐོག་ནས་ཅིག་ཨ་ནི་བཤད་བསྡད་ཟེར་མཁན་དེ་ཏོག་ཙམ་ཁག་པོ་རེད་ཤག་དེ་ད་གལ་ཆེན་པོ་ཞིག་རེད། ད་དེ་ནས་མ་ཨ་ནི། དེ་སྔ་ཁ་སང་ནས་ངས་ལབ་པ་ནང་བཞིན་དེ་སྔ་བོད་སིལ་བུ་ལ་ཕྱིན་བྱས་ཆབ་སྲིད་ཀྱི་ཐོག་ནས་ཧ་ལམ་ད་ང་ཚོས་རྒྱབ་སྐྱེལ་རེ་བཟོ་ཅིག་རེད། རེད་དེ་ཡིན་ནའི་དུས་ད་ལྟ་བར་དུ་བོད་གངས་ཅན་པ་ཟེར་ཡ་ཅིག་གི་གཅིག་སྒྲིལ་གྱི་ཅིག་གི་ནུས་པ་ཅིག་བསྡད་བསྡད་ཡ་དེ་ཆོས་ཕྱོགས་ཐོག་ནས་བྱུང་འདུག་བ། ཨ་ནི་སྐད་ཡིག་དེ་ཐོག་ནས་བྱུང་འདུག་བ། ས་དེ་འདྲ་ཡིན་དུས། ཆབ་སྲིད་ཀྱི་འཕོ་འགྱུར་ག་ཡིན་ནའི་ཁོ་ཡོང་བསྡད་ཀྱི་རེད། ད་མི་རིགས་རིག་གཞུང་དང་བཅས་པ་གསོན་པོར་འཚོ་ཡག་གི་རྩ་བ་དེ་ད་སོ་སོའི་ཅིག་དངོས་གནས་ཅིག་ཆོས་དང་རིག་གཞུང་དེ་འདྲས་ཀྱི་ད་ཡི་གེ་ཅིག་ཡོད་བསྡད་པ་དེ་ཡིན་དེ་ད་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་ནི་ཁ་སང་ནས་ལབ་ཡ་དེ་རེད། དེ་ཁྱེད་རང་ཚང་མ་ལོག་གི་ ཆོས་དང་རིག་གཞུང་བདག་པོ་རྒྱོབ་ཟེར་ཡ་དེ་ཅིག་འདོན་པ་འདོན་ཤེས་ཅིག་དང་ཅིག་ཆ་ལུགས་རུ་ཅིག་བོད་པའི་ཆ་ལུགས་རུ་གོན། ཨ་ནི་ཅིག་གཞས་ཞབས་བྲོ་འཁྲབ་ཤེས་ཅིག་སྐད་ཆ་མ་རེད་ད། ཁ་ས་ཉི་མ་གཉིས་ཅིག་བཤད་བསྡད་ཡ་དེ་ཡིན་དེ། ད་བོད་ཀྱི་ཆོས་དང་རིག་གཞུང་ད་འདིར་ཆགས་བསྡད་ཡོད་རེད། ངས་དེ་བོད་སྐད་རྒྱབ་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་ཕལ་ཆེར་མང་པོ་ཅིག་འདི་ད་ག་རེ་བཤད་ཀྱི་ཡོད་ན་མ་ཤེས་པ་བཟོ་འདྲ་ཕལ་ཆེར་ཡོང་མ་སྲིད་པ་མ་རེད། ད་དེ་ང་ཚོ་ཤེས་ཚད་སྐྱོ་པོ་ཡིན་པའི་རྟགས་རེད། ད་འདི་ང་ཚོ་ཡར་རྒྱས་གཏང་དགོས་རེད། འདི་ཡར་རྒྱས་གཏོང་དང་། དངོས་གནས་དྲང་གནས་ཀྱི་བོད་མི་མང་གི་ཅིག་གདུང་ཤུགས་གཅིག་སྒྲིལ་གྱི་ནུས་པ་ཅིག་ཡོད་ལ། ད་དུང་འདི་ཁོ་ཕ་གིར་བརྟན་པོ་ཅིག་བསྡད་ཐུབ་ཡ་ཅིག་དང་། ཨ་ནི་དེ་དང་ཆབས་ཅིག་བསོད་ནམས་བསགས་ཡོང་གི་རེད། ཇི་ཙམ་གྱིས་བསོད་ནམས་བསགས་པ་དེའི་ཚོད་ཀྱིས་རེ་འདོད་འགྲུབ་ཡང་ཡོང་གི་རེད། ས་དེ་འདྲ་ཡིན་དུས་ཨ་ནི་ད་དེ་གང་ལྟར་ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡང་ཅིག་གལ་པོ་ཆེ་ལ་ནན་ཏན་ཟེར་ལབ་པ་ཡིན་དུས་ཡང་བསྐྱར་ལབ་སྙིང་འདོད་བྱུང་། ཨ་ནི་ཁྱེད་རང་ཚོ་ཚུར་སྐུ་ཚེ་ཞབས་པད་བརྟན་པ་ཅིག་ཟེར་ནས་ལབ་དུས་ཙང་ནས་ཡང་སྐུ་ཚེ་ཞབས་པད་བརྟན་ཡག་གི་ལས་འགན་ཁྱེད་རང་ཚོ་ལ་ཡོད་རེད་ད་ཟེར་མཁན་དེ་བཤད་སྙིང་འདོད་པ་རེད། ཤེས་སོང་བ། ཤེས་སོང་བ། འོ་དེ་འདྲ་ཡིན་དུས་དེ་ཅིག་བཤད་སྙིང་འདོད་སོང་། ཡིན་ན་ད་འདི་ལ་གསོལ་འདེབས་སྐྱབས་ཞུའི་ནང་ལ་ཡང་དོལ་རྒྱལ་སྐོར་ཞིག་ཡང་ཚོ་བཀོད་འདུག་བ། ད་འདི་གནས་ཚུལ་གསར་པ་གང་ཡང་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་གནས་ཚུལ་དེ་བྱུང་བ་རེད། གོང་ས་ལྔ་པ་ཆེན་པོ་ལས་དེ་ད་དོལ་རྒྱལ་དྲེགས་པ་བྱུང་ཚར་རེད་ཅེས་ལ་ཅིག་ཐོ་འཚམས་པ་དེ་འདྲ་བྱུང་ཡོད་རེད། དེ་ཆ་ཆེན་རེད་ཤག་དེ། ཨ་ནི་སྐུ་མདུན་སྐུ་གོང་མའི་སྐབས་ལ་ད་ག་རང་བྱུང་བསྡད་ཡོད་རེད། ད་ཁོ་རང་ཅིག་དང་པོ་ཉིད་ནས་དགེ་ལུགས་པའི་དམ་སྲི་ཡིན་ཟེར་ནས་སོ་སོའི་ངོས་འཛིན་དེ་བྱེད་དགོས་རེད་ད། ད་དེ་འདྲ་ཅིག་ཐོག་ནས་བྱུང་བ་རེད་བ། ད་ས་འདི་ཁོ་ཆོས་ཉིད་རེད་ཤག་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་སེམས་ཅན་ཐམས་ཅད་མགུ་བ་རྒྱལ་བས་ཀྱང་གནང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྡང་དགྲ་ངན་པས་ག་ནས་ཡོང་ཞེས་གསུང་གི་འདུག་བ། དེ་བདེན་པ་རེད་བ། བཅོམ་ལྡན་འདས་ལ་ཡིན་ནའི་སྐུར་བ་འདེབས་མཁན་ཡོད་རེད། ད་ང་ཚོར་ཅིག་ལ་ད་ཡོང་གི་རེད་བ། ད་དེ་ག་གེ་ཡོད་མ་རེད། ཆོས་ཉིད་རེད་མ་གཏོགས་ག་གེ་མི་འདུག་ད་གང་ལྟར་གལ་ཆེ་རེད་བ། ག་རེ་འདུག་ཟེར་ན་ང་འདི་སྙིང་རྗེ་གི་གནས་ཚུལ་ངོ་མ་མ་ཤེས་པ་བྱས། ཨ་ནི་ཅིག་རེ་ཟུང་རེ་ཟུང་གིས་ད་ཅིག་མགོ་ཚོས་ལ་མ་ཚོས་སྐད་བཤད་བཤད་པ་ད་དེ་འདྲས་ཀྱི་སྤྱན་སྒྲོག་བྱས་བྱས་འགྲོ་བསྡད་ཡ་འདི་ཅིག་གང་དྲག་བསམ་པ་རུ་ཅིག་སྙིང་རྗེ་སྐྱེ་གི་མ་གཏོགས་དེ་གསུང་ཡག་ཤག་ག་གེ་མི་འདུག་ཁ་སང་ངས་ལབ་ཡ་དེ་རེད། ཁོ་ཚོའི་གཏམ་བརྗོད་རང་དབང་བེད་སྤྱོད་བྱེད་དགོས་རེད། ང་ཡི་གཏམ་བརྗོད་རང་དབང་བེད་སྤྱོད་བྱེད་དགོས་རེད། རེད་བ། འདི་ང་རྒྱུས་ཞེ་དྲག་ཡོད་རེད། ག་རེ་ཟེར་ལབ་ན་ཐོག་མ་ང་རས་དོལ་རྒྱལ་བསྟེན་པ་རེད། ཕྱི་ལོ་1951ནས་བཟུང་ཅིག་གིས་ད་དོལ་རྒྱལ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་དཔེ་རྩ་ཆེན་པོ་ཞིག་ཀྱང་ངོས་འཛིན་བྱས་བྱས། གླིང་རིན་པོ་ཆེ་འབྲེལ་བ་ཁྱོན་ནས་ཡོད་མ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་བསྟེན་པ་གནང་གི་ཡོད་རེད། ད་ཡིན་ནའི་ཤེས་དགོས་ཅིག་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་འཛིན་མེད་རིན་པོ་ཆེ་དང་ཁོ་རང་ཚོས་བསྟེན་པ་གནང་སྟངས་འདི་དྲེགས་པ་རང་གི་གནས་ལ་བཞག་ནས་བསྟེན་པ་གནང་གི་མ་གཏོགས་དེ་འདྲའི་གི་ཅིག་སྐྱབས་གསུམ་ཀུན་འདུས་ཀྱི་བཟོ་ཞིག་ལ་རྩ་བ་ནས་བསྟེན་པ་གནང་གི་མི་འདུག་བ། ད་འདི་ཤེས་དགོས་པ་རེད། ཁོ་དྲེགས་པ་དྲེགས་པའི་གནས་ལ་བཞག་བྱས། ཨ་ནི་རྣལ་འབྱོར་པ་མེད། སྲོག་གཏད་ཟེར་སྐད་ཆ་དེ་འདྲ་དངོས་གནས་བྱས་ན་དྲེགས་པའི་སྲོག་རྣལ་འབྱོར་པ་ལ་ཚུར་གཏད་པ་རེད་མ་གཏོགས། སྤྱིར་བཏང་ང་ཚོ་མང་པོ་ཅིག་བཏང་སྟེ། སྲོག་གཏད་ཞུས་ཡིན་ཟེར་དུས་སོ་སོའི་སྲོག་དེ་དྲེགས་པའི་ལག་པ་ཕར་རྩིས་སྤྲད་པའི་བཟོ་མཐོང་འདུག་བ། དེ་སྐྱབས་འགྲོ་དང་འགལ་གྱི་འདུག་བ། བཅོམ་ལྡན་སྐུ་གོང་མས་གསལ་པོ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ད་ག་འདྲ་མ་ཤེས་པའི་སྐྱོན་ཞེ་པོ་ཞིག་འདུག་ཨ་ད་ཁྱེད་རང་ཚོས་དེ་འདྲ་གི་ཅིག་ཡིན་ལུགས་མིན་ལུགས་གནས་ཚུལ་བཤད་ཡ་དེ་མི་ཤེས། ད་དགེ་ལུགས་ད་སྤྱི་ནས་དེབ་ཅིག་ད་ཐོན་བྱས་ཡོད་རེད། ད་དེ་རིམ་པས་ཀྱི་ཅིག་དབྱིན་ཇི་སྐད་ལ་བསྒྱུར་ཡ་སོགས་དེ་འདྲ་ཐུབ་པ་ཡིན་ན། ད་དེ་འདྲ་གི་ཐོག་ནས་ཁྱེད་རང་ཚོས་ཤེས་ཀྱི་རེད། ཁོ་གང་ལྟར་གནས་ཚུལ་ག་རེ་ཡིན་ནའི་ཁོ་ལོ་རྒྱུས་ལོ་400འི་རིང་གི་ལོ་རྒྱུས་གནས་ཚུལ་དེ་ཞིབ་འཇུག་བྱ་གལ་ཆེན་པོ་རེད་ཤག་ཨ་ནི་གལ་ཆེ་ཅིག་ངས་རྟག་པར་ད་ཁྱེད་རང་ཚོ་ཤེས་ཡ་དེ་རེད། ཕྱོགས་གཅིག་ནས་སངས་རྒྱས་པའི་ཆོས་པ་ཙམ་མ་ཡིན་པའི་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་ཅིག་དགོས་ཀྱི་ཟེར་ནས་འོ་ད་འབོད་སྐུལ་བྱེད་བསྡད་ཀྱི་ཡོད། ང་རང་ཡིད་ཆེས་བྱེད་བསྡད་ཀྱི་ཡོད། དེ་ཙང་ང་ཁ་ཆེ་ལྷ་ཁང་དེ་འདྲར་ཕྱིན་དུས་ཁ་ཆེ་ཞྭ་མོ་གོན། ཨ་ནི་དེ་ཡང་ཅིག་འཇུག་གི་ལྷ་ཁང་འགྲོ་དུས་ཡང་ཅིག་འཇུག་གི་ཅིག་ཞྭ་མོ་རུ་ཤིན་ཅུ་དེ་གོན་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་དོལ་རྒྱལ་ཚོགས་པ་ཁོ་ཚོའི་གྲས་ཀྱིས་ངས་ཁ་ཆེའི་ཞྭ་མོ་གོན་བསྡད་པ་ཅིག་པར་ཅིག་རག་འདུག་ག་ད་པར་རག་གི་རེད་པ། ཨོ་པར་དེ་བསྟན་བྱས། ཏཱ་ལའི་བླ་མ་ཁ་ཆེ་རེད་ཟེར་འདུག་ལབ་བསྡད་ཀྱི་ཡོད། ད་གད་མོ་ཤོར་སོང་། སྐད་མི་འདུག་བ། དེ་ད་བྱེད་ཁྱོན་ནས་མི་འདུག་བ། ཨོ་དེ་འདྲ་རེད། ཨ་ནི་ཨོ་དེ་འདྲ་ཡིན་དུས་ཙང་ནས་ཨོ་ད་དེ་གང་ལྟར་ཆོས་ལུགས་ཚང་མ་ལོག་མི་ད་མཐུན་སྒྲིལ་མི་གང་ལྟར་དགོས་ཡ་ཅིག་དེ་ང་ཚོ་ད་བསྟན་བསྡད་དགོས་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བྱོན་ནས་པས་ཁ་ཤོར་བོད་ཀྱི་པས་འཕྲིན་ལས་པས་ཐོགས་པ་མེད་པ་ཅིག་ད་ཡོད་རེད་དེ། ཡིན་ནའི་རྒྱ་གར་ཡོངས་རྫོགས་ནང་པ་ལ་བཟོས་པ་ནང་ཐུབ་མི་འདུག་ག་རྒྱ་གར་མུ་སྟེགས་པ་བསྡད་ཡོད་རེད་པ་ད། དེ་ནས་མར་བྱས་ནས་གྲུབ་ཆེན་ཚོས་རྫུ་འཕྲུལ་འགྲན། མཁས་པ་ཚོས་བགྲོ་གླེང་བྱས་ནས་རེད་དེ། སོ་སོ་སོའི་ཆོས་ལུགས་འདུག་བསྡད་དེ་ཡོད་རེད་པ་ད། ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་འདྲ་མི་འདྲ་དེ་དེ་མུ་མཐུད་ནས་ལོ་བརྒྱ་ཕྲག་ཁ་ཤས་ལོ་སྟོང་ཕྲག་ཙམ་བསྡད་ཀྱི་རེད་པ། དེ་བསྡད་པ་ཅིག་ལ་ང་ཚོ་མཐུན་པོ་བྱ་ཡ་དེ་གལ་ཆེན་པོ་འདུག་པ། ད་མི་ལ་ཡང་ཆོས་ལུགས་མཐུན་པོ་དགོས་རེད་ཟེར་ནས་ཟེར་གི་ཟེར་གི་ལ། ང་རང་ཚོ་བོད་པ་ནང་ཚགས་བཀའ་བརྒྱུད་པ་ཡིན། ས་སྐྱ་ཡིན། རྙིང་མ་ཡིན། དགེ་ལུགས་ཡིན་ཟེར་ནས་ཞེ་པོ་ཅིག་འཐེན་འཁྱེར་བྱས་ན་དེ་ཆོག་གི་མི་འདུག་པ། དོན་སྤྱོད་པ་དོན་མཐུན་པ་ཡོང་གི་མི་འདུག་པ། མི་ལ་ཡང་ཆོས་ལུགས་མཐུན་སྒྲིལ་དགོས་ཀྱི་ཟེར་ནས་བཤད་དུས་ང་རང་ཚོ་ངན་ལ་ནང་ཚགས་ཆོས་ལུགས་མཐུན་པོ་ཅིག་དགོས་རེད་པ། ཨེ་ནི། ད་དམ་སྲི་དོལ་རྒྱལ་གྱི་ད་ལོ་རྒྱུས་ནང་ལྟོས་དང་། ལྷག་པར་དུ་ཡང་འདས་པའི་ལོ་ད་ཧ་ལམ་སྐུ་མདུན་སྐུ་གོང་མ་གཤེགས་པའི་རྗེས་ལ་ཁམས་ཁུལ་གྱི་གནས་ཚུལ་ཁྱེད་རང་ཚོ་ཞིབ་འཇུག་བྱེད་དང་ཨེ་ནི་ཤེས་ཀྱི་རེད། དམ་སྲི་ཞེ་པོ་བཟོས་འདུག་པ། ཤུགས་ལྡན་ཡར་ཕེབས་མཁན་དེ་འདྲས་ཀྱིས། ལྷ་ཕེབས་མཁན་དེ་འདྲས་ཀྱིས་མི་ལྷ་ཁང་དགོན་པའི་ནང་གི་ལྷ་ཁང་དེ་འདྲ་ནང་ལ་འཛུལ་ནས་སློབ་དཔོན་རིན་པོ་ཆེ་སྐུ་ཆུ་ལ་གཡུག་ཡ་སོགས་རོ། དེ་འདྲ་བྱུང་ཡོད་རེད། དེ་ལོ་རྒྱུས་ཀྱི་དེབ་ལ་བལྟས་ན་ཤེས་ཀྱི་རེད། བྱས་ཙང་བར་སྐབས་ན་འབྲུག་ལ་ཆ་བཞག་ནས་ད་དེ་འདི་སྔ་མོ་རེད་པ། སྔ་མོ་རེད། ཨོ་འབྲུག་པ་དེ་འདྲས་ཀྱིས་ཟེར་གྱིས། ཏཱ་ལའི་བླ་མ་ཡག་པོ་རེད། ཡིན་ནའི་དེའི་རྒྱབ་ལོགས་དེ་དགེ་ལུགས་པའི་གདོན་འདྲེ་དེ་ཡོང་གི་རེད་ཟེར་ནས་ཞེ་དྲག་མ་བསྡད་ཞིག་ཟེར་འདུག་པ། ངས་རྡོ་རྗེ་གླིང་དང་འབྲས་ལྗོངས་ཡོད་པ། ཨ་ནི་མི་རིས་སུ་མ་ཆད་པའི་མི་མཆོད་ཁང་དེ་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཡ་ས་ཆ་ཁ་ཤས་ང་ཕྱིན་ཚར་རེ་གཞུག་གུ་བགེགས་སྐྲོད་བྱེད་དགོས་རེད་ཟེར། འཇམ་མགོན་བླ་མའི་བསྟན་པ། དངོས་གནས་དྲང་གནས་ཀྱི་པཎ་གྲུབ་17གྱི་དགོངས་པ་དཔྱིས་ཕྱིན་པ་བཀྲལ་བཞག་པའི་དེ་འདྲའི་གི་བསྟན་པ་དེ་ད་འདྲེ་གཅིག་ལ་སྐྱབས་བཅོལ་ཟེར་འདི་རྩ་བ་ཉིད་ནས་ཡོང་ཤེས་མ་ད། ཤེས་སོང་ང་། རྗེ་རིན་པོ་ཆེ་ཁྱད་ཆོས་གསུང་འབུམ་པོ་ཏི་18དེ་གི་ཁྱད་ཆོས་འདི་སྟོན་གྱི་རེད། དངོས་གནས་དྲང་གནས་རྗེ་རིན་པོ་ཆེ་གསུང་འདི་ཡག་པོ་ཞིག་བལྟས་པ་ཡིན་ན་ཧ་ལམ་ཧ་ལམ་ཀླུ་སྒྲུབ་གཉིས་པ་ཟེར་ལབ་ཆོག་གི་རེད། ཧ་ལམ་ཧ་ལམ་ཡོད་རེད་ད། གཅིག་བྱས་ན་ང་ཨ་མདོ་ནང་ཚགས་ཡིན་ཙང་རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་པོ་ཡོད་རེད། བྱས་ཙང་ཨ་མདོ་ཕ་ཡུལ་གཅིག་པ་བྱས་བྱས་ངས་ཞེན་ཁོག་བྱས་བཤད་པ་ཡིན་འགྲོ། གཅིག་བྱས་ན་ཡ་བློ་གཟུ་བོར་མ་གནས་པ་དེ་འདྲ་ཡིན་ཤས་ཆེ། ཡིན་ནའི་བསྡུར་ད། རྩ་བ་ཤེས་རབ་ཀྱི་འགྲེལ་པ། ཨ་ནི་བུདྡྷ་པཱ་ལི་ཏ། ད་ག་ནང་བཞིན་གྱི་ཨ་ནི་འགྲེལ་པ་ཤེས་རབ་སྒྲོན་མེ། འགྲེལ་པ་ཚིག་གསལ། ཨ་ནི་ད་ག་ནང་བཞིན་གྱི་དབུ་མ་འཇུག་པ་ཆ་བཞག་ན་འཇུག་པ་རང་འགྲེལ། དེའི་འདུག་ཟེར་ནས་མཉམ་དུ་ལ་མར་བསྒྲགས་བྱས་བལྟས་ན། རྗེ་རིན་པོ་ཆེའི་གསུང་དེ་ཡི་དེ་རྩ་འཇུག་གི་རྣམ་བཤད་ལྟ་བུ། བོད་ཀྱི་འགྲེལ་པ་ཁུངས་ཐུབ་དེ་ཡི་དེ་གི་ཚིག་སྣ་བསྡུས་པའི་བཟོ་འདྲ་ཅིག་འདུག་ག་ཧ་ལས་པ་རེད་ཤག་དེ་ངས་ད་གིན་ཟེར་ཡ་དེ་རེད། སྐུ་ཚེ་སྟོད་ལ་མཛད་བཞག་པ་དང་མི་འདྲ་བ་འདུག་ག་དེ་ཁོ་རང་གིས་གསལ་པོ་བྱས་བྱས་ངས་ཨེ་ནི་སྐབས་གཞན་དུ་དེ་འདྲ་གསུངས་ཡོད། ཨེ་ནི་ད་དེ་ཞིབ་ཏུ་དཔྱད་ན་དེ་འདྲ་རེད་ཟེར་ནས་ཡང་སྐུ་ཚེ་སྨད་ལ་གསུངས་བཞག་པ་དེ་ཚོའི་གྲས་ཀྱི་སྐུ་ཚེ་སྟོད་ལ་གསུངས་པ་དེ་ཚོའི་གྲས་ཡང་ཕར་སྐྱོན་སེལ་གནང་གི་འདུག་ག་ཡག་པོ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འཇམ་མགོན་བླ་མའི་བསྟན་པ་ཟེར་ཡ་དེ་དེ་འདྲའི་ཅིག་གི་ལྷ་མཆེ་བ་གཙིགས་བསྡད་པ་ཞིག་དང་གྲི་འཁྱེར་བསྡད་པ་ཅིག་གི་ཞེ་པོ་ཅིག་གི་འཇམ་མགོན་བླ་མའི་བསྟན་པའི་ཁྱད་ཆོས་སྟོན་ཡ་འོ་ད་ཏིལ་འབྲུ་ཙམ་ཡོད་མ་རེད། དངོས་གནས་དྲང་གནས་འཇམ་མགོན་བླ་མའི་བསྟན་པ་དམ་ཅན་ཆོས་རྒྱལ་ཡོད་ཟེར་ནས་ཟེར་ཡ་ཡོད་མ་རེད། མགོན་པོ་ཕྱག་དྲུག་ཡོད་ཟེར་ཡ་ཡོད་མ་རེད། འཇམ་མགོན་བླ་མའི་བསྟན་པའི་ཁྱད་ཆོས་པོ་ཏི་18བལྟས་ན་ཤེས་ཀྱི་རེད། ཤེས་སོང་ང་། ཕྱི་ཟླ་བ་ད་གཉིས་ཆ་དོལ་རྒྱལ་བསྟེན་མཁན་དེ་ཚོ་གྲས་ད་ཤེས་ཀྱི་མི་འདུག་བ། ག་གེ་ཤེས་ཀྱི་མི་འདུག་བ། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་བ་ད་དེ་སྙིང་རྗེ་བའི་ཡུལ་རེད། ང་ནི་ག་གེ་དྲན་གྱི་མི་འདུག་ཤེས་སོང་ང་། ང་ཕར་གད་མོ་བགད་བསྡད་ཀྱི་ཡོད། ཁོ་ཚོ་ཚུར་ཁ་ཤས་པའི་གདོང་ནག་པོ་ཞིག་བསྟན་བྱས་པའི་དགའ་རོགས་དེ་བྱེད་ག་ཅིག་ཁ་སང་ང་ཕ་གི་ཨོ་སི་ཀྲེ་ལི་ཡ་ལ་ང་དོ་སྣང་བྱུང་། སྤུ་གུ་ཆུང་ཆུང་ཅིག་གྲྭ་ཆས་གྱོན་འདུག་སྤུ་གུ་ཆུང་ཆུང་ཅིག་ཕར་གདོང་ནག་པོ་བསྟན་ག་ཅིག་ད་སྤུ་གུ་དེ་ག་གེ་ཤེས་མེད་པ། སྙིང་རྗེ་རང་རེད། ག་གེ་དངོས་ཡོད་གནས་ཚུལ་མ་ཤེས་པ་བྱས་བྱས་ད་འདི་འདྲ་རེད། ཁྱེད་རང་ཚང་མ་བློ་བདེ་པོ་བྱེད། ཤེས་སོང་ད། དུ་བདེ་མཆོག་མཐོང་ཐོས་དྲན་པས་དོན་ལྡན་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་ཞེས། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོས་མཛེས། ཟབ་དང་རྒྱ་ཆེ་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་ཞེས། ཕུན་སུམ་མི་ཟད་རྒྱན་གྱི་འཁོར་ལོས་མཛེས། རྗེས་འགྲོ་རིམ་གཉིས་ཟབ་མོའི་རྣལ་འབྱོར། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། རིན་ཆེན་བུམ་པ་ཡིད་འཕྲོག་གཞལ་ཡས། འཆི་མེད་ལྷ་དང་ཚེ་ཡི་བཅུད་ཀྱིས་གཏམས། ཕུལ་བས་ཡོན་ཏན་ཀུན་གྱི་འབྱུང་གནས་ཆེ། ཡིད་བཞིན་ནོར་བུ་འགྲོ་བའི་རེ་སྐོང་མཛོད། ཡེ་ཤེས་མངའ་བདག་བཅོམ་ལྡན་རིགས་ལྔ་ཡི། པདྨ་འབུལ་བས་སྣ་ཚོགས་དབང་པོ་དང་། མཚན་དཔལ་ཆོས་ཀྱི་འཁོར་ལོའི་མཛད་བཟང་གིས། ཕྲིན་ལས་ནམ་མཁའི་མཐས་ཁྱབ་མཛད་དུ་གསོལ། འཆི་མེད་རིགས་ལྔ་ཞུ་བའི་རྫས། འཁོར་འདས་ཡོན་ཏན་ཐོགས་མེད་བཅུད། གསོལ་བས་ལས་རླུང་འཆི་བདག་བྲལ། མི་གཡོ་གདན་དུ་ཚུགས་པར་ཤོག། 404 རྣལ་འབྱོར་མའི། སྙིང་པོ་ཀུན་འདུས་དཔལ་གྱི་རྫས། གསོལ་བས་བར་ཆད་ནད་གདོན་ལས། གེགས་དང་འཇིགས་མེད་སྐུ་བརྙེས་ཤོག། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ། ཐེག་མཆོག་ཆོས་ཀྱི་སྲིད་ལ་དབང་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་འབུལ་བ་ནི། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། འཁོར་ལོ་རྒྱལ་མཚན་གདུགས་དང་པདྨའི་པདྨ་བུམ་བཟང་གསེར་ཉ་དུང་གི་རྒྱན། མཆོག་ཏུ་བཀྲ་ཤིས་མཚན་དཔེའི་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་རྒྱན་ནས། གང་ཞིག་རེ་ཞིག་མཐོང་ཐོས་དྲན་པས་ཀྱང་། མི་ཤིགས་ཀུན་གསལ་ཕུན་ཚོགས་མཆོག་སྩོལ་བའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། རྣམས་ཀྱིས་ཕུལ་བས་དགེ་ལེགས་དབང་གྱུར། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ལྟར་དཀར་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་སྒྲོལ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝ་ར་ལྟ་བུ་ཐམས་ཅད་ཀྱི། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། སྐྱེས་མཆོག་ཕྱག་ན་པདྨོ་ཞབས་ལ་གསོལ། དོན་ལྡན་ངོ་མཚར་རྒྱན་གྱིས་མཛེས་པའི། འགྲོ་རྣམས་ཕྱག་གི་ཡི་གེ་གཉིས་མཛད་པའི། རྡོ་རྗེ་དམ་བཅའ་རྡོ་རྗེ་ལྟ་བུ་སྟེ། ས་བཅུའི་དབང་ཕྱུག་ཆེན་པོ་ཞབས་ལ་གསོལ། བྱང་ཆུབ་ལམ་གྱི་རིམ་པའི་མངོན་རྟོགས་ཀུན། གསང་བ་གསུམ་དང་དབྱེར་མེད་འདྲེས་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་ཟབ་མོས་ཀྱང་། བྱང་ཆུབ་སེམས་ལ་ཉེ་བར་ཞབས་བརྟན་གསོལ། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ། སྤོང་བའི་གཏེར་ཆེན་རྒྱལ་པོ་ཡོངས་སུ་གྲོལ། སོ་སོ་ཡང་དག་རིག་པའི་ཆོས་སྟོན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་གསོལ། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོས་ཕྱོགས་ཁྱབ་པའི། རྒོལ་ངན་བདུད་ཀྱི་གླང་པོས་ལེགས་པར་འགེམས། འཇིགས་བྲལ་སྨྲ་བའི་སེང་གེ་ཞབས་བརྟན་གསོལ། སྣང་གསུམ་འགྱུ་གསུམ་གསང་སྔགས་ལམ་གྱི་རིམ། དབང་བཞི་རྣལ་འབྱོར་ཟབ་མོའི་འགྲོས་བཞི་ལྡན། སྐུ་བཞི་ཡེ་ཤེས་མངོན་སུམ་ཉིད་གཟིགས་པ། ཁྱབ་བདག་རྡོ་རྗེ་འཆང་བ་ཞབས་བརྟན་གསོལ། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་གཉིས་མེད་སྲིད་ཞིའི་མུན་སེལ་བ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན། སྨིན་གྲོལ་བསྐལ་པ་སྣང་བྱེད་ཀུན་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་རྟེན་འབྲེལ་རོལ་པར་ཤར། ཤར་ཡང་གདོད་ནས་སྐྱེ་མེད་རབ་ཞི་བ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། སྟོན་མཁས་བློ་ཡི་དབང་པོ་ཞབས་བརྟན་གསོལ། ཕྱི་ནང་ཞལ་གསུང་དབྱེར་མེད་དུས་འཁོར་ལོ། ལེགས་པར་མཐོང་མཁས་རིགས་ལྡན་པདྨ་དཀར། པོ་ཏི་ལྗོངས་སུ་རྒྱལ་བའི་ཞལ་གསུང་འདུད། སྣང་བའི་སངས་རྒྱས་ངོ་བོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེ། སྐྱེ་འགག་མེད་པར་ལྷུན་གྱིས་རྫོགས་པ་ཆེ། བྱར་མེད་རང་གྲོལ་འབྲས་བུའི་སྐལ་བཟང་མྱོང་། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་གསོལ། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གི་ཕྲེང་ལ་ངེས་པར་འདྲེན། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོའི་ཞབས་བརྟན་གསོལ། སྲིད་པ་གསུམ་གྱི་ཆོས་ཀུན་གཙུག་ནོར་གྱི། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། བཀོད་ཅིང་དག་བྱེད་ལན་བརྒྱར་འདུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། ལྷ་མིའི་བདུད་སྡེ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ། བདག་ཉིད་ལོག་ལྟའི་དགྲ་རིགས་འཇོམས་མཛད་པ། འཇིགས་མཛད་ཧེ་རུ་ཀ་དཔལ་ཞབས་བརྟན་གསོལ། ས་དང་ལྷུན་པོ་ཉི་ཟླ་གནས་ཀྱི་བར། གསང་གསུམ་ཞིང་དུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་གཞོམ་བྲལ་བརྟན་བཞུགས་གསོལ། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བའི། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། རྒྱལ་བ་རྒྱ་དང་། ཞིང་ཁམས་འཕེལ་བར་ཤོག། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རི་ཡི་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མདོག། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་ཡོན་པ་མ་རྨོས་པ་ཡི་འཁོར་ལོ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། རྩེ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པོ་ཡི་བུམ་པ། རྒྱན་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ། དེ་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔོན་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་དོན་དུ་སྐུ་ཕུང་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས་པའི་ཞལ་བཞེས་བཟང་པོ་ཐོབ་པའི་དགའ་བའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འཕེལ་བར་གྱུར། རྡོ་རྗེ་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་རྒྱན་མཆོག་གཞལ་མེད་སྟོང་རི་རབ་གླིང་བཞི། ཉི་ཟླའི་རྒྱལ་པོ་འདི། སངས་རྒྱས་ཞིང་དུ་མི་བསྟན་པའི་དབང་ཡིན། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ནི་ཡ་ཏ་ཡ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅི་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ། སྐུ་ཚེ་མི་ཚེ་800་རབ་བརྟན་ཅིང་། ཕྱི་མཐའ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཀུན་བདག་མཉམ་སྦྱོར་བའི། དུས་བྲལ་བདེ་ཆེན་ཡེ་ཤེས་རྒྱུན་མི་འབྲལ། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་གཟིགས་པའི། དཔལ་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྤྲོས་ཤིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དེ་མཚུངས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་སྦྱོང་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་བསྐྱོད་པ། རིགས་གྲོལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་སྟེ། སྨིན་གྲོལ་རོལ་པའི་དོན་དུ་ཉེར་བསྐུལ་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་ཉིད་ནས་གུས་པས་གསོལ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ཚངས་གསུང་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙེམས་པའི་སྒྲས། དགྱེས་པ་རྒྱ་མཚོས་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནུས་པའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། མི་མཐུན་རྫོགས་ལྡན་གེ་སར་རྣམ་རྒྱལ་སྐུ། ལུས་ཅན་ཉེར་འཚོའི་དཔྱིད་དུ་རྟག་འགྲུས་ཤིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་སྣང་བའི། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་ལྡང་མི་ཤིགས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཆོད་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲིད་ཞིའི་དགེ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། དམན་པའི་འདི་ཀུན་བདེ་བླག་མྱུར་འགྲུབ་ཤོག། སྐུ་བཞིའི་བདག་ཉིད་ཀུན་གྱི་གཉིས་མེད་ཉིད། བརྩེ་བས་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་གསང་བདག་སྒྲོལ་མ་ཁྲོ་རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས་དང་། གཏད་རབས་ཆོས་མཐུན་རྒྱན་དྲུག་མཆོག་གཉིས་པོ། གྲུབ་ཆེན་80་གནས་བརྟན་16་སོགས། བསྟན་དང་འགྲོ་ལ་གཅིག་ཏུ་ཕན་བཞེད་པ། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་སུ་གསོལ། ཐུབ་པ་མཆོག་གིས་གྲངས་མེད་དགྱེས་པར་རོལ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས་ཏེ། མཁྱེན་བརྩེ་ནུས་པ་མཐར་སོན་བདེན་པའི་མཐུས། ཡོངས་རྫོགས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྒོ། ཐོག་མར་འབྱེད་མཛད་དགེ་སློང་ཆོས་ཀྱི་ཚོགས། སློབ་དཔོན་རིག་འཛིན་བྱེ་བ་ཐུགས་ཀྱིས་བསྡུས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། རྒྱ་ཆེན་བཀའ་ཡི་ནོར་བུའི་ལྡིང་ཁང་དུ། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་པོ། གསང་ཡང་སྙིང་ཐིག་འོད་ནི་རབ་ཏུ་གསལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཀ་དག་འོད་གསལ་སྙིང་པོའི་ཀློང་ཆེན་པོ། འཁོར་འདས་ཆོས་ཀུན་འོད་ཤུགས་བརྡལ་བའི་ཚེ། ཀུན་བཟང་གདོད་མའི་རྒྱལ་སར་གྲོལ་བའི་མཐུས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོ་ལྟ་དང་རྒྱ་ཆེན་སྤྱོད། ཡོངས་རྫོགས་གདམས་པའི་མཛོད་མངའ་ཨ་ཏི་ཤ། རྒྱལ་བའི་འབྱུང་གནས་ལེགས་འོངས་དམ་པའི་སྲོལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དུ་ལེགས་བཀྲལ་བ། བླ་ཆོས་བདུན་ནི་བཀའ་གདམས་གསེར་གྱི་ཕྲེང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྒྲ་སྒྱུར་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི་མཛོད། མཚུངས་མེད་རིན་ཆེན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་གདངས། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ་དུ། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཕྱི་ནང་རིག་གནས་མདོ་སྔགས་གཞུང་བརྒྱའི་གནད། རྗེ་བཙུན་འཛམ་བུའི་རྟོགས་ལྡན་སྐྱོང་མཁས་པ། བླ་རི་ཀུན་འདུས་ཆོས་རྗེ་ས་སྐྱ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གསུང་ངག་སྙན་བརྒྱུད་ཚད་མ་བཞི་ལྡན་གྱི། རྒྱུ་ལམ་འབྲས་བུའི་ཉམས་ལེན་ཆེས་ཟབ་ནས། རྣལ་འབྱོར་དབང་ཕྱུག་སྐྱེས་ཆེན་དམ་པའི་སྲོལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོ་དབུ་མའི་ལྟ་དང་ཉེར་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལམ། ཟབ་གསལ་དཔལ་གྱི་བློ་བཟང་རྒྱལ་བའི་བསྟན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་གྱི་ རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་གོ་རིགས་ན། མ་ནོར་ཉམས་སུ་ལེན་པའི་བློ་བཟང་མཆོག་གངས་ལྗོངས་རྒྱལ་བསྟན་ཡུན་རིང་བར་བཞུགས་ཤིང་། མདོ་རྒྱུད་གཞན་དག་ཞལ་ཚད་མེད་གསུངས་པའི། ཕྱི་ནང་གསང་གསུམ་དུས་ཀྱི་འཁོར་ལོ་ཡི། ལུང་དང་བཀའ་བབས་ཕ་ཇོ་ལུགས་ཟུང་གི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་བཞུགས་ཤིང་། མདོར་ན་བཤད་པའི་ཀ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་ཆེ་དང་བཞི་ཞེས་སོགས། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་མཆོག་གངས་ལྗོངས་རྒྱལ་བསྟན་ཡུན་རིང་བར་བཞུགས་ཤིང་། བསྟན་འཛིན་ཞབས་བརྟན་ཐུབ་བསྟན་དགེ་འདུན་རྣམས། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ་དང་། བསྟན་ལ་དད་པའི་སྐྱེས་བུས་ས་སྟེང་ཁྱབ། རིས་མེད་རྒྱལ་བསྟན་ཡུན་རིང་བར་བཞུགས་ཤིང་། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ་དང་། གདུག་རྩུབ་བསམ་སྦྱོར་མིང་ཡང་མི་གྲགས་ཤིང་། ཡིད་ཆེས་བྱང་ལྡན་སྣོད་བཅུད་ཀྱིས་མཚན་པའི། བདེ་ཁམས་རྒྱ་མཚོའི་ཆོས་ཀུན་ཁྱབ་གྱུར་ཅིག་བདག་ཀྱང་དེང་ནས་ཡོངས་རྫོགས་བསྟན་པའི་ལྷ། རྒྱ་ཆེན་སེང་གེ་བཟང་པོ་དང་། ཐོས་བསམ་སྒོམ་པའི་ཆེད་དུ་བརྩོན་པ་ཡིས། འཕྲལ་ཡུན་གཏན་བདེའི་ས་ལ་མྱུར་རེག་ཤོག་ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན་གྱི། ཐུབ་དབང་དགྱེས་མཛད་ཡིད་འོང་སྤྱོད་པ་ལ། ཞུམ་དང་ངལ་ཞིང་ལེ་ལོ་མེད་པ་དང་། ཡིད་བཞིན་འདོད་པའི་གྲོགས་ཀྱིས་འབྱོར་པར་ཤོག་བདག་གི་ལུས་དང་ལོངས་སྤྱོད་ཉེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་འགྱུར་བ་དང་། དེ་དག་ཀུན་གྱི་སྡུག་ཀུན་གང་མཆིས་པ། དེ་ཀུན་བདག་ལ་ཡོངས་སུ་སྨིན་པར་ཤོག་བདག་ནི་མཐོང་ཐོས་དྲན་དང་མོས་བྱེད་པ། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ་དང་། སྨོན་དང་སྡིག་སོགས་མི་སྙན་གྲོགས་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་རྐྱེན་བདེ་ཤོག་མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད་དུ། བདག་ཀྱང་གནས་དེར་མངོན་མཐོ་ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག་སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཀྱང་། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་། ཤཱཀྱ་ཐུབ་པ་གཽ་ཏམ་ལ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་པ། བདག་གི་བདེ་བ་བཏང་བ་ཡིས། བསྟན་པ་ཡུན་རིང་བར་གྱུར་ཅིག་ངན་ངོན་གནས་པའི་ཆེད་དག་ཏུ། རང་གི་འཚོ་བ་ཡོངས་བཏང་བས། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བསྟན་པ་བར་གྱུར་ཅིག་བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཤིང་བཏང་བས། བསྟན་པ་ཡུན་རིང་བར་གྱུར་ཅིག་བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག་སྐྱེ་བ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐོས་བཙལ་བས། བསྟན་པ་ཡུན་རིང་བར་གྱུར་ཅིག་བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་ཉིད་མཆོད་པས། བསྟན་པ་ཡུན་རིང་བར་གྱུར་ཅིག་བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་བྱས་སེམས་ཅན་ཐམས་ཅད་བདེ་དོན་དུ། རྟག་བརྟན་ཡུན་རིང་བར་གྱུར་ཅིག་བརྩོན་འགྲུས་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་ཉི་མ་ཡིས། སེམས་ཅན་ངལ་གསོའི་ཕྱིར་བགྱིས་པས། བསྟན་པ་ཡུན་རིང་བར་གྱུར་ཅིག་བསམ་གཏན་རྣམ་ཐར་ཟག་མེད་དང་། ཏིང་འཛིན་གངྒཱ་ཇི་སྙེད་པ། བསྒོམས་པའི་མཐུ་དེས་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག་ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་ནགས་དང་བསྟན་བཅོས་དུ་མར་ཉེར་བསྟེན་པས། བདག་གི་བསྟན་པ་བར་གྱུར་ཅིག་བརྩེ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་ཡན་ལག་གཉིས་ལ་བཏང་བ་ཡིས། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག་བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་བསིལ་བ་ཕན་བྱེད་ཅིང་། ཐེག་པ་གསུམ་ལ་རབ་བཀོད་པས། ཆོས་ཀྱི་ཆུ་རྒྱུན་རྒྱས་གྱུར་ཅིག་བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་སྡུག་བསྔལ་ལས་བསྒྲལ་ཞིང་། ཡང་དག་མཐའ་ལ་བཀོད་བྱས་པས། ལྟ་བ་རྣམ་པར་འཕེལ་གྱུར་ཅིག་བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར། བདག་གིས་བདུད་སྡེ་ཕམ་བྱས་པས། མཐའ་འཁོབ་ཡུན་རིང་གནས་གྱུར་ཅིག་བདག་གིས་མུ་སྟེགས་ཅན་གཞན་དག་ལྟ་བའི་ཕྱོགས་ལས་བསྒྲལ་ཏེ་ཞིང་། ཡང་དག་མཐའ་ལ་བཀོད་བྱས་པས། མཐའ་འཁོབ་རྟག་ཏུ་རྒྱས་གྱུར་ཅིག་ཡུན་རིང་བསྟན་པ་བར་གྱུར་ཅིག་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ་བ་དང་། སྐྱེ་འཆིའི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ། དེ་ནས་རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག་ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་ཞལ་མངའ་བ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ་བོ། དེ་ཡིས་ཉེ་བར་བསྟན་པའི་ཆོས་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཆེས་མཆོད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་སྟོན་པའི་བཀྲ་ཤིས་ཤོག་མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པས་ནི། ཚོགས་ཀྱི་མཆོག་རབ་ངོ་མཚར་ཞེས་དང་འཕེལ་གྱུར་ཅིག་དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་སོ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་ཕར་ཕྱིན་མཐར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་འདིར། སྲིད་ཞིའི་གདུང་འཛིན་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་གྱུར། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་མི་བཟད་ལས་ངན་དགྲ་བོས་ཡོངས་ནོན་པའི། དཔག་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། ས་ག་ནེ་ཙོ་མུ་གེས་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོའི་ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། བསྙེན་བཀུར་བྱམས་པའི་ཁྲག་དང་སྦྱིན་པའི་རྒྱུན། མྱུར་དུ་བྱེད་པའི་ཐུགས་རྗེའི་མཐུ་དཔུང་གིས། ཉོན་མོངས་གདོན་གྱིས་མྱོས་པའི་རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེ་ཡིས། མི་བཟད་ ཅིང་། སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱང་སྟེ་རྩ་བའི་དཔལ་ལ་སྤྱོད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་དཔལ་འབྱོར་རང་དབང་ཚད་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་དགེ་བ་རྣམས། འགྲོ་མགོན་ཀུན་འདུས་རྡོ་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་འདི་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་ཏུ་ཐོབ་བྱེད་མཐུ་དང་ཏིང་འཛིན་དུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྨོན་ལམ་ལ། བོད་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་སུ་ཞིག་སུ་མེད་ནས། བསམ་སྦྱོར་ངན་པའི་སྦྱོར་བ་མ་ལུས་པ། མཆོག་གསུམ་བདེན་པའི་རྩེ་ནས་ཆོད་གྱུར་ཅིག།